འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་གྱི་བདེ་བ་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེ་ཡི་ཆེད་དུ་ཟབ་དང་རྒྱ་ཆེ་བའི་ཐེག་པ་ཆེན་པོའི་ཆོས་ཀྱི་ཚུལ་མ་ནོར་བ་ཡང་དག་པར་ཉམས་སུ་བླང་བར་བྱའོ་སྙམ་དུ་ཐོག་མར་ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རིན་པོ་ཆེ་གསལ་བཏབ་སྟེ་དམ་པའི་ཆོས་གསན་པར་གནང་བར་ཞུ། དེ་ལ་གང་ཞིག་གསན་པར་བྱ་བའི་དམ་པའི་ཆོས་ཀྱི་རིམ་པ་ནི། ཇི་སྐད་དུ་ལྷ་ཡི་བུས་ཞུས་པའི་མདོ་ལས། ཆོས་རྣམས་ཐམས་ཅད་བཀའ་དང་བསྟན་བཅོས་གཉིས་སུ་འདུ། ལེགས་པར་གསུངས་དང་དེ་ཡི་དགོངས་འགྲེལ་བ། དེ་ཡི་དབང་གིས་ཤཱཀྱའི་བསྟན་པ་ནི། འཇིག་རྟེན་ཁམས་འདིར་ཡུན་རིང་གནས་པར་འགྱུར། ཅེས་གསུངས་པ་ལྟར་བཀའ་དང་བསྟན་བཅོས་གཉིས་སུ་བཞུགས་པ་ལས། འདིར་མཉམ་མེད་དྭགས་པོ་ལྷ་རྗེ་བསོད་ནམས་རིན་ཆེན་དེ་ཉིད་ཀྱི་ཞལ་སྔ་ནས་མཛད་པའི་ལམ་གྱི་མཆོག་ཐར་པ་རིན་པོ་ཆེའི་རྒྱན་ཞེས་བྱ་བ་འདི་ཉིད་སྐབས་སུ་ཞུ་བར་བྱ་བའི་ཆོས་དེ། བསྟན་བཅོས་ཀྱི་ཁོངས་སུ་ཞུགས་པ་ཡིན། ད་དེའི་སྡོམ་དྲུག་ཡོད་པ་ལས། དེ་ཡང་སྡོམ་དྲུག་ནས། རྒྱུ་ནི་བདེ་གཤེགས་སྙིང་པོ་སྟེ། རྟེན་ནི་མི་ལུས་རིན་ཆེན་མཆོག། རྐྱེན་ནི་དགེ་བའི་བཤེས་གཉེན་ཏེ། ཐབས་ནི་དེ་ཡི་གདམས་ངག། འབྲས་བུ་རྫོགས་སངས་རྒྱས་ཀྱི་སྐུ། ཕྲིན་ལས་རྟོག་མེད་འགྲོ་དོན་མཛད། ཅེས་ཚིག་རྣམ་པ་དྲུག་ཏུ་བཞུགས་པ་ལས། དང་པོ་རྒྱུ་བདེ་བར་གཤེགས་པའི་སྙིང་པོ། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡེ་གདོད་མ་ནས་རང་ཆས་སུ་ཡོད། དེ་ཡོད་པ་ལ་བརྟེན་ནས། དེ་ནས་ལམ་སྒྲུབ་པ་དོན་མེད་དུ་མི་སོང་བ། ཐོས་བསམ་སྒོམ་གསུམ་ལ་བརྟེན་ཚོགས་བསགས་སྒྲིབ་སྦྱང་ལ་རིམ་པ་བཞིན་དུ་བརྟེན་པས། དེ་ནས་འབྲས་བུ་མཆོག་རྣམ་མཁྱེན་བླ་ན་མེད་པའི་གོ་འཕང་དོན་དུ་གཉེར་ནས། དེ་མཆོག་ཐོབ་ཐུབ་པའི་གི་ནུས་པ་ཡང་དེ་ནས་རྒྱུ་བདེ་གཤེགས་སྙིང་པོ་ཡོད་པ་ལ་བརྟེན་ནས། བར་མ་དོ་ལ་དེ་ནས་ལམ་དཀའ་བ་སྤྱད་པ་ཆུད་མི་ཟ་བ། འབྲས་བུ་མཆོག་ཐོབ་ཡག་གི་རྒྱུ་མཚན་དེ་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས། དང་པོ་རྒྱུ་བདེ་གཤེགས་སྙིང་པོ་བསྟེན། དེ་འདྲ་དེ་ཡང་ཨ་ནི་རྟེན་ཕུན་སུམ་ཚོགས་པ་ལ་མ་བརྟེན་ན། དམྱལ་བ་དང་ཡི་དྭགས་དུད་འགྲོ་ལ་སོགས་པ་ངན་སོང་གི་འགྲོ་བའི་རྟེན་ལ་ནི་ཨ་ནི་ཆོས་སྒྲུབ་ཏུ་མི་ཁོམ་པ་རེད། དེ་འདྲ་ཡིན་དུས་དེ་ནི་ལུས་དལ་འབྱོར་རྣམ་གཉིས་དང་ལྡན་པ། སེམས་ཐེག་པ་རྣམ་གསུམ་དང་ལྡན་པའི་དེ་འདྲའི་གི་ད་ལུས་རྟེན་སེམས་རྟེན་ཕུན་སུམ་ཚོགས་པ་འདི་ཆོས་སྒྲུབ་པ་ལ་མེད་དུ་མི་རུང་བའི་ཁྱད་པར་ཅན་གྱི་ཆོས་ཡིན་པ་ཡིན་དུས། དེ་འདྲ་དེ་ང་རང་ཚོ་ལ་ཐོབ་དགོས་ཀྱི་ཡོད་རེད་ལ། ཐོབ་ཡང་ཐོབ་ཡོད་རེད། དེ་འདྲ་ཞིག་གི་སྟེང་ནས་ད་ཐོབ་པའི་སྟེང་ནས་དལ་འབྱོར་ཆུད་ཟོས་སུ་མ་སོང་བ། དལ་འབྱོར་ལ་ཡང་སྙིང་པོ་ལེན་ནས། ཨ་ནི་ཅིག་གཏན་གྱི་བདེ་བ་རྣམ་མཁྱེན་བླ་ན་མེད་པ་འབྲས་བུ་མངོན་དུ་བྱས་ནས། ཨ་ནི་མཐའ་ཡས་པའི་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཕན་པ་བླ་ན་མེད་པ་འགྲུབ་ཐུབ་པའི་གི་ད་ནུས་པ་དེ་དེའི་སྟེང་ནས་ཡོང་གི་ཡོད་པ་ཡིན་དུས། ཨ་ནི་རྟེན་ནི་མི་ལུས་རིན་ཆེན་མཆོག་གསུངས་པ་རེད། རྟེན་མི་ལུས་རིན་ཆེན་ཡོད་པ་ཙམ་ཞིག་གིས་མི་ཕན་པ། ཨ་ནི་གསུམ་པ་རྐྱེན་དགེ་བའི་བཤེས་གཉེན་བསྟེན་དགོས་པ་རེད། འཁོར་བ་ཐོག་མེད་ནས་ད་བར་དུ་ལ། དེ་ནས་ཅིག་འགྲོ་བ་རིགས་དྲུག་ལ་སོགས་པ་ད་མདོར་ན་དེ་ནས་ཅིག་གནས་དེ་ཚོ་གྲས་ནང་ལ་དོན་མེད་པའི་སྡུག་བསྔལ་མང་པོ་མྱོང་། ད་དཀའ་བ་མང་པོ་ཞིག་སྤྱད་ནས་བྱས་ཡོད་རེད། དེ་ཡིན་ན་དེ་ཚོ་ཐམས་ཅད་དེ་དོན་མེད་པ་ལ་སོང་ནས། ཨ་ནི་ཅིག་དོན་མེད་ཀྱི་སྡུག་བསྔལ་མང་པོ་མྱོང་ཡོད་རེད། དེ་འདྲ་དེ་ལ་བརྟེན་ནས་ད་ད་ལྟ་རྐྱེན་དགེ་བའི་བཤེས་གཉེན་མཇལ། དགེ་བའི་བཤེས་གཉེན་ལ་མཇལ་ནས། དེ་ནས་དགེ་བའི་བཤེས་གཉེན་དེ་གིས་ང་རང་ཚོ་ལ་ད་ཅིག་སྐྱོན་དང་ཡོན་ཏན་སོ་སོར་ཕྱེ། དེ་ནས་མ་རིག་པའི་གི་ལིང་ཏོག་དེ་ཕྱེ་ནས། ཡང་དག་པ་དང་མ་དག་པའི་གི་སྐྱོན་སོ་སོར་ཕྱེ་ནས། ང་རང་ཚོ་བླང་དོར་གྱི་མིག་ཕྱེ་ནས་ལམ་སྟོན་གྱི་ཡོད་པ་རེད། དེ་འདྲ་ཡིན་དུས་རྐྱེན་དགེ་བའི་བཤེས་གཉེན་ལ་མ་བསྟེན་ན། ད་ང་རང་ཚོ་ཐར་པ་ཐོབ་ཐུབ་ཡག་གི་ད་ཡང་རྒྱུ་རྐྱེན་གཅིག་ཚང་ཡོད་མ་རེད། དེ་ལ་བརྟེན་ནས་རྐྱེན་དགེ་བའི་བཤེས་གཉེན་བསྟེན་པ་ཙམ་ཞིག་གིས་མི་ཕན་པ་དེ་ཡིན་དུས་ནས་གདམས་ངག་ཞུ་དགོས་པ་རེད། གདམས་ངག་ཟེར་ཡ་དེ་ཨ་ནི་ཅིག་ལེགས་པ་དང་ཉེས་པ་སོ་སོར་ཕྱེ་ནས། མདོར་ན་དེ་ནི་མ་གི་ཉན་ཐོས་ཐེག་པ་ནས་བཟུང་སྟེ་གསང་སྔགས་བླ་མེད་ཀྱི་བར་དུ་ལ་ཡ་ད་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་དེ་ཚོ་སྤྲད་དེ། ད་འདི་དང་འདི་འདྲ་བ་ཞིག་ལ་བསྟེན་དགོས་ཀྱི་ཡོད། འདི་དང་འདི་འདྲ་བ་ཞིག་ལ་བསྟེན་དགོས་ཀྱི་ཡོད། འདི་དང་འདི་འདྲ་བ་ཞིག་ཉམས་སུ་བླང་དགོས་ཀྱི་ཡོད། འདི་དང་འདི་འདྲ་བ་དེ་སྤང་བར་བྱ་བ་ཡིན་ཟེར་ནས་སྤང་བླང་གི་གནས་དེ་དགེ་བའི་བཤེས་གཉེན་རང་ཉིད་ཀྱིས་ཉམས་སུ་མྱོང་བའི་གི་དོན་དེ་ད་ང་རང་ཚོ་གདུལ་བྱ་ཐམས་ཅད་ལ་ཡ་དེ་ནས་གསལ་པོར་སྟོན་དགོས་པ་དེ་ལ་ཡ་གདམས་ངག་ཟེར་ལབ་པ་རེད། ད་དེ་འདྲ་གི་གདམས་ངག་དེ་ལ་དེ་ནས་མི་རྟག་སྒོམ་དང་འཁོར་བ་ཡི། ཉེས་དམིགས་ལས་འབྲས་བཅས་པ་དང་། བྱང་ཆུབ་སེམས་བསྐྱེད་ཆོས་རྣམས་ཏེ། དེ་ལྟར་རྣམ་པ་བཞི་ཡིས་ནི། དེ་ཡི་གདམས་ངག་ཐམས་ཅད་བསྡུས་ཟེར། ད་དང་པོ་མི་རྟག་པ་སྟོན་པ། ད་མི་རྟག་པ་ཟེར་ཡ་དེ་ངས་ཁ་སང་ཞུས་པ་ནང་བཞིན་ང་རང་ཚོ་ཆོས་སྒྲུབ་མཁན་ཐམས་ཅད་ལ་དེ་ནས་ཅིག་ཆོས་ལ་དང་པོ་འཇུག་པ་ལ་གྲོགས་བྱེད་པའི་གི་ད་ནི་ཕན་ཐོགས་ཆེན་པོ་ཡོད་པ་རེད། དེ་ནས་ཆོས་དངོས་གཞིའི་ཉམས་ལེན་གྱི་སྐབས་སུ་ལ་ཡང་མི་རྟག་པའི་འདུ་ཤེས་རྟག་ཏུ་ཡིད་ལ་བཅངས་བསྡད་པ་ཡིན་ན། དེ་ནས་ཆོས་སྒྲུབ་པ་ལ་བར་ཆད་མི་ཡོང་བ། ཆོས་རྣམ་དག་རྒྱུད་ལ་སྐྱེ་ཐུབ་ཡག་གི་ད་གྲོགས་ཐུན་མོང་མ་ཡིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་དེ་ཙམ་དུ་མ་ཟད་པ་ཉམས་ལེན་གང་དང་གང་བྱེད་པ་དེ་ཕར་མཐར་ཕྱིན་ཡག་ལ་ཡང་དེ་ནས་མི་རྟག་པའི་གི་འདུ་ཤེས་དེ་རྟག་ཏུ་ཡིད་ལ་བཅངས་ན་དེ་འདྲ་དེ་གི་ཕན་ཐོགས་རྒྱ་ཆེན་པོ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་གང་ཟག་ཅིག་ཨ་ནི་མངོན་པར་རྫོགས་པར་སངས་རྒྱས་པའི་ལམ་ལ་འཇུག་པ་ལ་དེ་ནས་ཉམས་ལེན་གྱི་རིམ་པ་ག་འདྲ་ཞིག་བྱས་པ་ཡིན་ན་ཡང་ཐོག་མཐའ་བར་གསུམ་གང་དུ་ཡང་དེ་ནས་མི་རྟག་པའི་འདུ་ཤེས་དེ་ཞེ་དྲག་གལ་ཆེན་པོ་ཡིན་པ་རེད། དེ་ལ་བརྟེན་ནས་ཨ་ནི་ཅིག་ཆོས་ཀྱི་ནུས་པ་རླབས་ཆེན་པོ་འགྲོ་ཐུབ་ཡག་དང་། ཨ་ནི་ཆོས་ཡང་དག་པ་རྒྱུད་ལ་སྐྱེ་ཐུབ་ཡག་ལ་ཡང་ཕན་ཐོགས་ཆེན་པོ་ཡོད་པ་ཡིན་དུས། དེ་ནས་བཅོམ་ལྡན་འདས་ཀྱིས་ཡང་འདུ་ཤེས་ཐམས་ཅད་ཀྱི་ནང་ནས་མི་རྟག་པའི་འདུ་ཤེས་མཆོག་རྒྱན་ཐམས་ཅད་ཀྱི་ནང་ནས་གླང་པོ་ཆེ་ཡི་རྒྱན་མཆོག་ཏུ་གྱུར་པ་གསུངས་པའི་རྒྱུ་མཚན་ཡང་ཨ་ནི་འདུ་ཤེས་དེ་འདྲ་ཅིག་གི་སྟེང་ནས་ཕན་ཡོན་ཆེན་པོ་དེ་འདྲ་ཅིག་ཡོང་གི་ཡོད་པ་ཡིན་དུས། དེ་ལ་བརྟེན་ནས་མི་རྟག་པའི་འདུ་ཤེས་མཆོག་ཡིན་གསུངས་པ་ཡིན་དུས་དང་པོ་མི་རྟག་པའི་འདུ་ཤེས་སྟོན། དེའི་རྗེས་སུ་ལ་དེ་ནས་འཁོར་བའི་ཉེས་དམིགས་གསུངས་པ་རེད། ང་རང་ཚོ་ལྟར་སྣང་གི་བདེ་བ་ལ་སེམས་ཆགས་ནས་ང་ཚོ་ཅིག་ཚེ་འདི་ཡི་མིང་སྙན་གྲགས་སྟོབས་དང་ད་ག་ནང་བཞིན་གཟི་བརྗིད་དཔལ་འབྱོར་ལོངས་སྤྱོད་ཐམས་ཅད་ལ་ཡང་སྙིང་པོ་མེད་ན་ཡང་དེ་ལ་ཡང་སྙིང་པོ་ལ་ཞེན་ནས་དེ་ནས་མི་འདོད་པའི་སྡུག་བསྔལ་དོས་དྲག་ལ་ཡུན་རིང་པོ་འདི་འདྲ་ཅིག་ཡོང་གི་ཡོད་པ་ཡིན་དུས། ད་ལྟ་ང་རང་ཚོ་ད་ཐོབ་པར་དཀའ་བ་དལ་འབྱོར་གྱི་མི་ལུས་ཐོབ། མཇལ་བར་དཀའ་བ་སངས་རྒྱས་ཀྱི་བསྟན་པ་དང་མཇལ། ཐོས་པར་དཀའ་བ་དམ་པའི་ཆོས་ཐོས་པའི་གི་སྐལ་པ་བཟང་པོ་འདི་འདྲ་ཅིག་ཡོད་པ་ཡིན་དུས། ད་དེ་འདྲ་ཅིག་གི་ནང་ནས་གོ་སྐབས་དེ་ཡིས་འཕྲོ་བརླག་མ་སོང་བར་གོ་སྐབས་དེ་ཡང་དག་པ་ཞིག་བླངས་ནས། དེ་ནས་སྲིད་པའི་དཔལ་འབྱོར་ཐམས་ཅད་ལ་སྙིང་པོ་མེད་པ་ཤེས། དེ་དག་ཐམས་ཅད་དེ་ད་ནས་ཅིག་སྔོན་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་མ་ཐུབ་མ་འཇོན་མ་རིག་ནས་དེ་འདྲ་བྱུང་བ་མ་ཡིན་པ། ད་ལྟ་ཅིག་འཁོར་བའི་གི་སྲིད་པའི་དཔལ་འབྱོར་ཟེར་མཁན་དེ་སྙིང་པོ་མེད་པ་གཟིགས། དེ་ཚོ་གྲས་ལ་ཡང་དགོས་པ་མེད་པ་གཟིགས་ནས། དེ་ནས་ཕྱི་ཡི་མདུན་ལ་རྩྭ་བྲེགས་པ་ནང་བཞིན་བྱས་ནས་ད་དེ་ཚོ་གྲས་ལ་དགོས་མེད་དུ་གཟིགས་ནས། ད་ནི་སྦྱངས་ཀྱིས་བསྐྱུར་ནས། ད་ནི་དལ་འབྱོར་ལ་སྙིང་པོ་ལེན་ནས་མར་གྱུར་པའི་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ད་ཕན་ཐོགས་ཆེན་པོ་ཡོང་བའི་དོན་དག་ལ། དེ་ནས་ཐར་པ་དང་ཐམས་ཅད་མཁྱེན་པ་གཏན་གྱི་བདེ་བ་དེ་སྒྲུབ་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་ འཁོར་བའི་ཉེས་དམིགས་ལབ་ཡོང་དུས་མར་དམྱལ་བ་དང་ཡི་དྭགས་དུད་འགྲོ་ལ་སོགས་པའི་ངན་སོང་གསུམ། ཨ་ནི་ལྷ་དང་ལྷ་མ་ཡིན་དང་མི་དེ་མདོར་ན་བདེ་འགྲོ་གསུམ་སྟེ་འགྲོ་བ་རིགས་དྲུག་གང་དུ་སྐྱེས་ན་ཡང་དེ་ནི་སྡུག་བསྔལ་གྱི་རང་བཞིན་ཅན་མ་གཏོགས་བདེ་བའི་གོ་སྐབས་རྩ་བ་ནས་ཡོད་མ་རེད། བདེ་བ་ཐོབ་ན་ཡང་དེ་འདྲ་གི་བདེ་བ་དེ་ལྟར་སྣང་གི་བདེ་བ་མ་གཏོགས་ནམ་ཞིག་ལ་དེ་འདྲ་དེ་སྡུག་བསྔལ་ལ་འགྱུར་འགྲོ་ཡ་ཅིག་འགྱུར་བའི་སྡུག་བསྔལ་གྱི་རང་བཞིན་རེད་མ་གཏོགས་གཏན་དུ་བའི་བདེ་བ་ཅིག་ཡོང་ཐུབ་ཡ་མེད་པ་རེད། ཇི་སྲིད་རྣམ་མཁྱེན་མངོན་དུ་མ་བྱས་ཀྱི་བར་དུ་ལ་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་འཁོར་བའི་ཉེས་དམིགས་ལ་བསམ་ནས་ཨ་ནི་ཐར་པ་སྒྲུབ་པའི་བློ་སྐྱེ་དགོས་པ་ཡིན་དུས་འཁོར་བའི་ཉེས་དམིགས་བཤད། དེའི་རྗེས་སུ་ལ་དེ་ནི་ལས་འབྲས་རེད། ད་ལས་འབྲས་ཟེར་ཡ་དེ་ང་ཚོ་སྡིག་པ་སྲོག་ལ་བབ་ཀྱང་མི་བྱེད་ཟེར་ཡ་དེ། དེ་ནི་ཆོས་བཤད་མཁན་ཐམས་ཅད་ཀྱིས་ད་ང་ཚོ་ལས་འབྲས་ཁྱད་དུ་བསད་པ་ཟེར་མཁན་དེ་ཉེས་པ་ཆེན་པོ་ཡོང་གི་ཡོད་རེད། ཤེས་བཞིན་དུ་ལས་འབྲས་ཁྱད་དུ་བསད་པ་དེ་ཉེས་པ་ཆེན་པོ་ཡིན་པ་རེད། དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་ལས་ཀྱི་རྣམ་པར་སྨིན་པ་ནི་བསམ་གྱིས་མི་ཁྱབ་པའོ་ཞེས་གསུངས་པ་ནང་བཞིན་གྱི་ང་རང་ཚོ་ད་དེ་སྡིག་པ་ཆུང་ཆུང་ཞིག་རེད། འདི་ད་ལས་ཀ་སྡིག་པ་ཚབས་ཆེན་པོ་གང་ཡང་མ་རེད་བསམ་ནས་ཨ་ནི་ཅིག་སྡིག་པ་ཆུང་ཆུང་ལ་ཡང་སྣང་མེད་དུ་བཏང་ནས་ཨ་ནི་དེ་ལ་ཡང་མགྱོགས་མགྱོགས་དུ་སྤྱོད་ན་དེ་ཡི་འབྲས་བུ་ཡ་ང་བ་ལ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་དེ་འདྲ་མི་ཡོང་བའི་ཆེད་དུ་ལ་ཨ་ནི་ལུས་ངག་ཡིད་གསུམ་ད་དགེ་བ་ཁོ་ན་སྒྲུབ་པ་བྱེད། སྡིག་པ་དེ་སྲོག་ལ་བབ་ཀྱང་མི་བྱེད་པ། སྡིག་པ་དེ་ག་ཚོད་ཡིན་ན་ཡང་སྤང་ཐུབ་ཐུབ་དང་ཇེ་ཉུང་དང་མར་ཇེ་མང་ལ་བཏང་ཡག་དང་། དེ་ནས་དགེ་བ་དེ་ག་ཚོད་སྒྲུབ་ཐུབ་ཐུབ་ཐར་པའི་ས་བོན་སྒྲུབ་ཡག་ལ་ཡང་ད་དགེ་བ་རྣམ་པར་དཀར་བ་སྒྲུབ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དགེ་བ་ཆེ་ཐུབ་ཆུང་ཐུབ་སྒྲུབ་དགོས་པ་དང་སྡིག་པ་ཆེ་ཐུབ་ཆུང་ཐུབ་སྤང་དགོས་ཡ་དེ་འདྲའི་གི་ལག་ལེན་བྱེད་ཀྱི་ཡིན་ན། དེ་ནི་འདི་ཕྱི་གི་ད་དམིགས་ཡུལ་མ་ནོར་བ་ཡིན་པ་རེད། དེ་འདྲ་ཡིན་དུས་ལས་འབྲས་ཟེར་ཡ་དེ་རྩ་བ་ཆེན་པོ་ཡིན་དུས་དེ་ནི་ཅིག་སྔོན་རྒྱ་གར་འཕགས་པའི་ཡུལ་གྱི་བླ་མ་ཐམས་ཅད་དང་དེ་ནི་བོད་ལ་ཡང་བཀའ་གདམས་པའི་བླ་མ་ཐམས་ཅད་ཀྱིས་ལས་འབྲས་ཁོ་ན་ལ་ཐུགས་དམ་གྱི་མཐིལ་དུ་མཛད་ནས་ཨ་ནི་ལས་འབྲས་ཁོ་ན་རང་གིས་ཡང་ལས་འབྲས་དེ་མིག་ནང་བཞིན་གྱི་སྲུང་གཞན་ལ་ཡང་ཨ་ནི་མིག་ལས་འབྲས་ཟེར་ཡ་དེ་རྩ་བ་ཆེན་པོ་རེད་ཟེར་ནས་གདམས་ངག་ཡང་ལས་འབྲས་ཀྱི་ཐོག་ནས་བཏོན་ནས་ཨ་ནི་ཅིག་བླ་མ་ལས་འབྲས་པ་ཟེར་ཡ་འདྲ་པོ་དེ་འདྲ་གི་ད་ཅིག་ཤིན་ཏུ་ནས་ཀྱང་ད་ཡ་མཚན་ཆེ་བའི་གི་སློབ་དཔོན་མང་པོ་བྱོན་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་བསམ་བློ་ནང་ན་ལས་འབྲས་ཟེར་ཡ་དེ་ད་ཞེ་དྲག་གལ་ཆེན་པོ་གང་ཡང་མ་རེད། དེ་མར་འོག་མ་འོག་མའི་གི་ཉམས་ལེན་རེད་བསམ་བསམ་འདྲ་པོ་ཅིག་གི་ལས་འབྲས་ལ་ཡང་སྣང་མེད་དུ་བརྩིས་ནས་ཨ་ནི་ཅིག་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ཡ་དེ་རྩ་བ་ཆེན་པོ་རེད། བདག་མེད་པ་རྟོགས་པའི་ཤེས་རབ་ཟེར་ཡ་དེ་རྩ་བ་ཆེན་པོ་ཞིག་རེད་ཟེར་ལབ། ཨ་ནི་ཅིག་སྟོང་ཉིད་རྟོགས་པའི་ཤེས་རབ་དེ་རྩ་བ་ཆེན་པོ་བརྩིས་ཡོང་དུས་ཨ་ནི་ཅིག་ལས་འབྲས་དེ་ལ་ཡང་སྣང་མེད་དུ་བཏང་ལས་འབྲས་ཟེར་ཡ་དེ་དགོས་ཡ་ཡོད་མ་རེད་ཟེར་ཡ་འདྲ་པོ་དེ་འདྲ་བཤད་ཡོང་དུས་དེ་ལ་བརྟེན་ནས་དེ་ནི་ཆོས་ཀྱི་གནད་དེ་འཆུག་ཡོང་བ་རེད་དོ། དེ་འདྲ་ཡིན་དུས་ཅིག་གཞུང་ཆེན་པོ་དེ་ཚོའི་གྲས་ནང་ལ་ཡང་དེ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་མཁན་དེ་ལ་ཇི་ཙམ་ཇི་ཙམ་ངེས་ཤེས་སྐྱེས་ན་དེ་ཙམ་དེ་ཙམ་གྱི་ལས་འབྲས་ཟེར་མཁན་དེ་རྩ་བ་ཆེན་པོ་ཡིན་པ་མཐོང་ཐུབ་ཡ་ཅིག་རེད་ཀྱི་རེད་མ་གཏོགས་ཨ་ནི་ཅིག་སྟོང་ཉིད་ལ་ངེས་ཤེས་སྐྱེས་ནས་ཨ་ནི་ལས་འབྲས་ཟེར་མཁན་དེ་དགོས་ཀྱི་མ་རེད། ལས་འབྲས་མ་བྱས་ན་འགྲིག་གི་རེད། དགེ་བ་ཡོད་མ་རེད། སྡིག་པ་ཡོད་མ་རེད་ཟེར་དེ་འདྲ་བཤད་པ་ཡིན་ན་དེ་ནི་ཆོས་ལ་སྐུར་བ་བཏབ་པ་རེད། མངོན་སུམ་ལ་བསྙོན་བསྡད་པ་རེད། དེ་འདྲ་ཡིན་དུས་ཅིག་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཇི་ཙམ་ཇི་ཙམ་ངེས་ཤེས་སྐྱེས། སྟོང་ཉིད་རྟོགས་པའི་ཤེས་རབ་དེ་ཇི་ཙམ་རྒྱུད་ལ་སྐྱེས་ནས་སྟོང་ཉིད་ལ་ངེས་ཤེས་སྐྱེས་ཡོང་དུས་དེ་ཙམ་དེ་ཙམ་གྱི་དེ་ནི་ཅིག་སྐྱེ་བ་སྔ་ཕྱི་ལས་རྒྱུ་འབྲས་དགེ་སྡིག་དཀར་ནག་ཟེར་མཁན་དེ་ཚོ་གྲས་དེ་ཡང་རྩ་བ་ཆེན་པོ་ཡིན་པ། དེ་འདྲ་དེ་གི་དེ་ནི་ཅིག་རྟེན་འབྲེལ་གྱི་འབྲེལ་བ་ལས་དང་འབྲས་བུ་གི་རྣམ་གཞག་གི་འབྲེལ་བ་དེ་ཚོ་གྲས་དེ་ཡ་མཚན་ཆེན་པོ་ཅིག་དང་ངོ་མཚར་ཆེན་པོ་ཅིག་མཐོང་ཐུབ་ཡ་ཡོང་གི་རེད། གཅིག་གིས་གཅིག་ལ་འགལ་ཟླར་མ་སོང་བ་ང་ཚོ་གཅིག་གིས་གཅིག་ལ་ཡང་གྲོགས་བྱེད་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་བྱུང་བ་ཡིན་ན་སྟོང་ཉིད་ལ་ངེས་ཤེས་ཡང་དག་པར་སྐྱེ་བའི་གི་ད་རྟགས་ཡང་དག་རེ་ཆགས་ཐུབ་ཀྱི་ཡོད་རེད་མ་གཏོགས་ཨ་ནི་སྟོང་ཉིད་རྟོགས་ཡིན་ཟེར་ནས་སྤྱོད་པ་མགྱོགས་མགྱོགས་བྱས་ལས་འབྲས་མགྱོགས་མགྱོགས་ཏུ་སྤྱོད་ནས་དེ་འདྲ་བྱས་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་ལ་རྨ་འབྱིན་པ་ཡིན་ཟེར། དེ་འདྲ་ཡིན་དུས་དེ་ནི་སྔོན་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་ཡང་ད་ལམ་དེ་འདྲ་ཅིག་གི་ཐོག་ནས་བཤད་པ་ཡིན་དུས་ང་ཚོ་ལས་འབྲས་ཟེར་མཁན་དེ་མིག་ལྟར་དུ་སྲུང་དགོས་ཀྱི་རེད་གསུང་བ་རེད། དེ་ལ་བརྟེན་ནས་ཨ་ནི་ཅིག་ལས་འབྲས་སྲུང་། ད་དེ་ཡི་གཞུང་ལ་དེ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར་ཡ་དེ་བྱམས་པ་དང་སྙིང་རྗེ་བྱས། ད་བྱམས་པ་དང་སྙིང་རྗེ་དེ་ཨ་ནི་ཅིག་སེམས་ཅན་ཐམས་ཅད་མར་ཤེས་པ་དྲིན་དྲན་པ་དྲིན་གཟོ་བ་ཡིད་དུ་འོང་བའི་བྱམས་པ་སྙིང་རྗེ་ལྷག་བསམ་རྣམ་དག་གི་བློ་དེ་ནི་བྱང་ཆུབ་ཀྱི་སེམས་ཟེར་ནས་བྱང་ཆུབ་སེམས་སྐྱེ་བ་ལ་ཡང་རྒྱུ་འབྲས་མན་ངག་རིམ་པ་བདུན་གྱི་སྟེང་ནས་དེ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཇོ་བོ་བཀའ་གདམས་པའི་ལུགས་ཀྱི་ཉམས་ལེན་གྱི་མཐིལ་ད་ཁྱད་པར་དུ་འཕགས་པ་ཁྱད་ཆོས་ཐུན་མོང་མ་ཡིན་པ་ཅིག་ཡོང་གི་ཡོད་རེད། དེ་འདྲ་དེ་ད་སྐྱེ་བར་བྱེད་པ་ལ་བྱམས་པ་དང་སྙིང་རྗེ་ཟེར་མཁན་དེ་དགོས་ཀྱི་ཡོད་དུས་ཨ་ནི་བྱམས་སྙིང་རྗེ་ཟེར་མཁན་དེ་གསུངས། དེའི་ཤུགས་ལ་དེ་ནི་བླ་ན་མེད་པའི་བྱང་ཆུབ་སྒྲུབ་པ་ལ་ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར་ཡ་དེ་དེ་ནི་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཙམ་ཞིག་གིས་མ་ཡིན་པ། ཨ་ནི་བསྐྱེད་པ་དེ་སྨོན་པའི་སེམས་ཡིན་པ་རེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་སྨོན་སེམས་རེད། ད་སྨོན་སེམས་ཙམ་ཞིག་གིས་མི་ཕན་པ་དེའི་དོན་དུ་འཇུག་སེམས་དེ་ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་རྗེས་ལ་ཡང་བྱང་ཆུབ་སེམས་དཔའི་བསླབ་པ་ལ་བསླབ་དགོས་པ་རེད། སྔོན་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་དང་པོ་བྱང་ཆུབ་མཆོག་ཏུ་ཐུགས་ཇི་ལྟར་བསྐྱེད་པ་དང་བྱང་ཆུབ་སེམས་དཔའི་བསླབ་པ་ལ་ཇི་ལྟར་ཉམས་སུ་བཞེས་པ་དེ་ལྟར་དུ་ཨ་ནི་ཅིག་བདག་གདུལ་བྱར་གྱུར་པའི་སློབ་མ་ཡོད་དོ་ཅོག་ཐམས་ཅད་ཀྱིས་ཀྱང་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། དེའི་རྗེས་སུ་བྱང་ཆུབ་སེམས་དཔའི་བསླབ་པ་མཐའ་དག་ལ་རིམ་པ་བཞིན་དུ་བསླབ་པར་བགྱིའོ་ཟེར་ནས་ད་ཁས་བླངས་པ་རེད། དེ་ཡིན་དུས་ད་བྱང་ཆུབ་སེམས་དཔའི་བསླབ་པ་ཟེར་ཡ་དེ་སྤྱིར་བཏང་གི་རྒྱ་ཆེ་ལ་གྲངས་མེད་པ་མང་པོ་ཡོད་རེད། དེ་ཡིན་ན་ཡང་ཚུར་བསྡུ་ན་དེ་ནི་ལམ་ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་ལ་མ་འདུས་པའི་ཨ་ནི་ཐེག་པ་ཆེན་པོའི་ད་ལྟ་བ་སྒོམ་པ་སྤྱོད་པ་ཡོད་མ་རེད། དེ་འདྲ་ཡིན་དུས་ད་ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་ལ་འདུས་པ་གཞིར་བཞག་ནས། དེ་ལས་ཀྱང་ཁ་སང་གོང་དུ་ད་སྦྱིན་པ། སྦྱིན་པའི་ཕར་ཕྱིན། ཚུལ་ཁྲིམས་ཕར་ཕྱིན། བཟོད་པའི་ཕར་ཕྱིན། ཨ་ནི་བརྩོན་འགྲུས་ཀྱི་ཕར་ཕྱིན། བསམ་གཏན་གྱི་ཕར་ཕྱིན་དེ་ཚོ་ཚང་མ་དེ་གོང་དུ་ཞུས་ཟིན་ནས་ད་ད་ལྟ་ཤེས་རབ་ཀྱི་ཕར་ཕྱིན་ཞུ་བའི་སྐབས་ནས་ཡིན་པ་རེད། དེ་ནས་ཤེས་རབ་ཀྱི་ཕར་ཕྱིན་དེ་ལ་ཡང་། དེ་ནས་ཁ་སང་དེ་ལ་ཡང་ད་གཙོ་བོ་བདག་མེད་གཉིས་ཀྱི་ཐོག་ནས་འགྲོ་དགོས་ཀྱི་ཡོད་པ་ཡིན་དུས་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཟེར་མཁན་ཁ་སང་ཞུས་པ་རེད། དེ་ནས་བདག་མེད་འདི་ནི་འགྲོ་བ་རྣམས་སྒྲོལ་ཕྱིར། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས། དེ་ལྟར་སྟོན་པས་སླར་ཡང་འདི་ཉིད་ཀྱི། གདུལ་བྱ་རྣམས་ལ་ཕྱེ་སྟེ་རྣམ་མང་གསུངས་ཟེར་ནས་ད་འཇུག་པའི་སེམས་བསྐྱེད་དྲུག་པ་ནས་གསུངས་པ་ནང་བཞིན་གྱི་ཨ་ནི་དང་པོ་དེ་བདག་མེད་འདི་ནི་འགྲོ་བ་རྣམས་སྒྲོལ་ཕྱིར། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས། གང་ཟག་གི་བདག་ཆོས་ཀྱི་བདག་ཟེར་ཡ་དེ་ཁ་སང་ཞུས་པ་རེད། དེ་ནས་གང་ཟག་གི་བདག་ཟེར་ཡ་དེ་ད་གང་ལྟར་འདི་སྐབས་ལ་ཡ། དེ་ནས་གང་ཟག་རང་རྐྱ་ཐུབ་པ་ད་རང་གི་ངོ་བོ་ངེས་པ་དེ་དོན་གཞན་ལ་ལྟོས་མ་དགོས་པ། ཨ་ནི་དེ་ལ་གང་ཟག་ཟེར། ཕུང་པོ་ལ་བརྟེན་ནས་བཏགས་པ་དེ་ཨ་ནི་གང་ཟག་རེད། ད་དབུ་མ་རྒྱན་གྱི་ནང་ལ་སྐད་ཅིག་སྐད་ཅིག་མ་ཡིན་པའི་གང་ཟག་བསྟེན་དུ་མི་རུང་བ་ཟེར་ཡ་དེ་གསུང་གི་ཡོད་པ་རེད། དེ་འདྲ་ཡིན་དུས་གང་ཟག་གང་ཆོས་གང་འདྲ་ཅིག་ཡིན་པ་ཡིན་ན་ད་དབུ་མའི་སྐབས་སུ་དགག་བྱ་ངོ་མ་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན་བདེན་འཛིན་གྱི་བློ་དེ་རེད། བདག་ཏུ་འཛིན་པའི་བློ་དང་བདེན་པར་འཛིན་པའི་བློ་དེ་རེད་འདུག་ཨ། དེ་འདྲ་ཡིན་དུས་ད་བདེན་པར་འཛིན་ཟེར་ཡ་དེ་སྤྱིར་བཏང་འདི་ཅོག་ཙེ་རེད་བསམ་པ་དང་འདི་ཁང་པ་རེད། འདི་དེབ་རེད་བསམ་པ་ཙམ་མ་ཡིན་པ། གང་ལྟར་ཅིག་དམིགས་ཡུལ་གང་འདྲ་ཅིག་ལ་དམིགས་ཀྱི་ཡོད་ན་ཡང་དེ་འདྲ་དེ་ཨ་ནི་ཅིག་རྟོག་པས་བཏགས་ཙམ་ཞིག་གིས་སེམས་མ་ཚིམ་པར། ད་འདི་འདྲ་ཞིག་རེད་བསམ་པའི་གི་སེམས་ཡིན་བསམ་པ་ཙམ་ཞིག་གིས་སེམས་མ་ཚིམ་པར་བཏགས་དོན་བཙལ་ནས། ད་དེ་གི་རང་བཞིན་དང་དེ་ཡི་ངོ་བོ་དང་དེ་ཡི་ཁྱད་ཆོས་དེ་ཡི་མཚན་ཉིད་མཐའ་དག་ལ་ཡང་ཨ་ནི་ཅིག་དཔྱད་པ་མང་པོ་བྱས་ཡོང་ནས་ཨ་ནི་ཅིག་གི་བཏགས་དོན་ཅིག་རྙེད་རྒྱུ་ཡོད་ན་བསམ་ནས་བཙལ་བསྡད་པ་རེད། བཏགས་དོན་རྙེད་ཡ་མེད་པ་རེད། དེ་འདྲ་ཡིན་དུས་བཏགས་དོན་རྙེད་རྒྱུ་ཡོད་ན་བསམ་པའི་གི་དེ་བློ་དེ་ལ་ཡང་དེ་ནི་བདེན་འཛིན་ཟེར་ལབ་པ་རེད། རེད་འདུག་བ། བདེན་འཛིན་ཟེར་ཡ་དེ་དགག་བྱ་ངོ་མ་དེ་ག་རེ་ཟེར་ན་རང་བཞིན་བདེན་པ་ཟེར་ཡ་དེ་ཡིན་པ་རེད། ཆོས་ཐམས་ཅད་ལ་རང་བཞིན་ཨེ་ཡོད་ཟེར་ན་རང་བཞིན་མེད་པ་རེད། ཆོས་ཐམས་ཅད་ལ་བདེན་པ་ཨེ་ཡོད་ན་ཆོས་ཐམས་ཅད་བདེན་པ་ཡོད་མ་རེད། དེ་འདྲ་ཡིན་དུས་དགག་བྱ་ངོ་མ་དེ་རིགས་པའི་དགག་བྱ་དེ་བདེན་གྲུབ་ཡིན་པ་རེད། དེ་ལ་བརྟེན་ནས་ངས་ཁ་སང་མགོ་ལ་ཡ་ཨ་ནི་གང་ཟག་གི་བདག་གང་ཟག་གི་བདག་དང་འཛིན་པ། གང་ཟག་གི་བདག་མེད་པ་ཟེར་གསུམ་གྱི་ཐོག་ནས་འགྲོ་དགོས་ཀྱི་རེད། ཨ་ནི་གང་ཟག་གི་བདག་ཟེར་ཡ་དེ་ང་ཚོ་ཞེན་ཡུལ་དེ་རེད་ད། སྤྱིར་བཏང་གི་འཛིན་པ་དེ་ལ་ཡང་ལྷན་སྐྱེས་ཀྱི་བདེན་འཛིན་དང་ཀུན་བརྟགས་ཀྱི་བདེན་འཛིན་གཉིས་ཡོད་རེད་བ། ཨ་ནི་ཀུན་བརྟགས་ཀྱི་བདེན་འཛིན་ཟེར་ཡ་དེ་ཁོ་གྲུབ་མཐའ་ལ་བརྟེན་ནས་བློས་བསྒྱུར་བཞག་པ་རེད། གྲུབ་མཐའ་ལ་བརྟེན་ནས་བློ་བསྒྱུར་བ་ཡིན་དུས་དེ་ལ་ནུས་པ་ཞེ་དྲག་ཡོད་མ་རེད། དེ་ལ་སྤངས་པའི་སྐབས་སུ་ལ་དང་པོ་ལྷན་སྐྱེས་ཀྱི་བདེན་འཛིན་དེ་སྤངས་ན་ཀུན་བརྟགས་ཀྱི་བདེན་འཛིན་སྤངས་ལས་སླ་བ་ཡིན་པ་རེད། ལྷན་སྐྱེས་སྤངས་པས་ཀུན་བརྟགས་སྤངས་པས་ལྷན་སྐྱེས་མིན། དམིགས་པའི་ཡུལ་དང་སྒྲོ་བཏགས་ནས་གཅིག་ཏུ་བྱས་པས་གཉིས་ཀ་སྤངས་ཟེར་གསུངས་པ་ནང་བཞིན་གྱི། ད་ལྟའི་བདེན་འཛིན་ལྷན་སྐྱེས་དེ་སྤངས་ན་ཀུན་བརྟགས་ཤུགས་ཀྱིས་སྤངས་པ་ཡིན་པ་རེད། བདེན་འཛིན་ལྷན་སྐྱེས་ཟེར་ཡ་དེ་འཁོར་བ་ཐོག་མེད་ནས་ཨ་ནི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རང་ཆས་སུ་ཞུགས་བསྡད་པའི། ངར་འཛིན་པ་དང་ངར་འཛིན་པའི་བློ་དེ་ལ་བདེན་འཛིན་ལྷན་སྐྱེས་ཟེར། དེ་གྲུབ་མཐའ་ལ་ཞུགས་མ་ཞུགས་ཀྱི་སེམས་ཅན་ཡོད་དོ་ཅོག་ཐམས་ཅད་ལ་ཡོད་པ་རེད་མ་གཏོགས་གྲུབ་མཐའ་ལ་མ་ཞུགས་པ་ཁོ་ན་མ་ཡིན་པ་རེད་དོ། གྲུབ་མཐའ་ལ་ཞུགས་མ་ཞུགས་ཀྱི་སེམས་ཅན་ཡོད་དོ་ཅོག་གི་ཐམས་ཅད་ཀྱི་རྗེས་སུ་ཞུགས་བསྡད་པ་དེ་ལ་ཨ་ནི་བདེན་འཛིན་ལྷན་སྐྱེས་ཟེར་ལབ་པ་རེད། ད་ལྷན་ཅིག་སྐྱེས་པའི་བདེན་འཛིན་ང་ཚོ་དེ་སྤང་དཀའ་ལས་ཁག་པོ་ཡོད་པ་རེད་ད། དང་པོ་ངོ་ཤེས་ཡ་དཀའ་ལས་ཁག་པོ་ཡིན་པ་རེད། རེད་དོ། དང་པོ་བདེན་འཛིན་ལྷན་སྐྱེས་ཟེར་ཡ་དེ་སྤང་ཡ་ལ་ལས་སླ་པོ་ཡོད་མ་རེད། ད་བདེན་འཛིན་ལྷན་སྐྱེས་སྤངས་པ་ཡིན་ཟེར་ནས་ཡང་གནམ་ལ་མཆོངས་ས་ལ་བརྡབས་ན་ཡང་ཕན་གྱི་མེད་པ་རེད། གང་ལྟར་བདེན་འཛིན་ལྷན་སྐྱེས་སྤང་ཡ་ལ་དང་པོ་བདེན་འཛིན་ལྷན་སྐྱེས་ཟེར་ཡ་དེ་ག་རེ་ཡིན་དང་པོ་ངོ་ཤེས་དགོས་ཟེར་གསུངས་འདུག་ཨང་། དང་པོ་བདེན་འཛིན་ལྷན་སྐྱེས་དཔལ་སྤྲུལ་རིན་པོ་ཆེ་གིས་དང་པོ་བདེན་འཛིན་ལྷན་སྐྱེས་ངོ་ཤེས་པ་དཀའ་ལས་ཁག་པོ་རེད། ངོ་ཤེས་ཙམ་ཞིག་གིས་ཕན་གྱི་མི་འདུག་དེ་ལ་གཉེན་པོ་བསྟེན་ཡང་དཀའ་ལས་ཁག་པོ་རེད། གཉེན་པོ་བསྟེན་ཡང་དེ་དཀའ་ལས་ཁག་པོ་ཡིན་པ་རེད། ག་རེ་ཟེར་ན་ཡུན་རིང་པོ་ལ་མ་འདྲིས་པ་ཡིན་དུས་གཉེན་པོ་དེ་འདྲ་ཅིག་ལ་ཡུན་རིང་པོ་བསྟེན་མེད། གཉེན་པོ་དེ་འདྲ་ཅིག་ལ་ཡུན་རིང་པོ་མ་འདྲིས་པ་ཡིན་དུས་གཉེན་པོ་བསྟེན་ཡང་དཀའ་ལས་ཁག་པོ་ཡིན་པ་རེད། ང་ཚོ་ཞི་གནས་ཙམ་སྒོམ་པ་ལ་ཡང་དཀའ་ངལ་ག་འདྲ་འདུག་ཏིག་ཙིག་ན་ན། བྲང་ཁོག་ན་ན། མགོ་ན་ན། རྐུབ་ན་ན་ག་འདྲ་ཅིག་དུས་རྒྱུན་ང་ཚོ་དེ་ག་བསྡད་བསྡད་པའི་སྐབས་ལ་གདན་འབོལ་པོ་ཅིག་ཡོད་པ་ཡིན་ན་ཡང་ཞི་གནས་སྒོམ་ཡིན་པའི་སྐབས་ལ་གདན་འབོལ་པོ་དགོས་ཡ་རྩུབ་འདྲ་འདྲ་ཞིག་སོང་བསྡད་མཁན་འདྲ་ཞིག་མཐོང་བསྡད་ཀྱི་འདུག་ག་ཨོ་དེ་འདྲ་ཡོང་བསྡད་ཡོད་ད། ཨ་ནི་ཡང་ང་ཚོ་དུས་རྒྱུན་ཅིག་ལྟད་མོ་འདྲ་པོ་ལྟ། གློག་བརྙན་འདྲ་པོ་ལྟ་བ་ཡིན་ན་ནི་རྒྱབ་ན་ཡ་ཡོད་མ་རེད། མགོ་ན་ཡ་ཡོད་མ་རེད། ཞི་གནས་འདྲ་པོ་ཏོག་ཙམ་སྒོམ་ན་ནི་ཡང་སྐེ་ཚིགས་ཏོག་ཙམ་ན་ཡོང་གི་ཉལ་ས་ཅིག་ག་མེད་ན་མ་འགྲིག་བསྡད་མཁན་འདྲ་པོ་ཅིག་ཡོང་གི་འདུག་བ། འོ་དེ་འདྲ་ཡིན་དུས་དེ་ཙམ་ཞིག་ཡང་ད་བག་ཆགས་ངན་པ་ལ་གོམས་པའི་གི་ད་རྟགས་འབྲས་རྟགས་ཆགས་བསྡད་ཀྱི་འདུག་བ། འོ་དེ་འདྲ་ཡིན་དུས་ད་དེ་འདྲའི་དབང་དུ་སོང་ཡིན་དུས་ཨ་ནི་གཉེན་པོ་བསྟེན་ཡ་དཀའ་ལས་ཁག་པོ་རེད་གསུངས་པ་རེད། གཉེན་པོ་བསྟེན་ན་ཡང་དེ་ནི་རྩད་ནས་བཅོམ་ཡ་དཀའ་ལས་ཁག་པོ་རེད། སྤང་བྱ་རྩད་ནས་བཅོམ་ཡ་དཀའ་ལས་ཁག་པོ་རེད་གསུངས་པ་རེད། སླར་མི་ལྡོག་པ་ཞིག་དགོས་ཀྱི་ཡོད་རེད་བ། ཡིན་ན་སླར་མི་ལྡོག་པ་ཞིག་ཐོབ་ཡ་ཁག་པོ་རེད། གནས་སྐབས་གནས་སྐབས་ཅིག་ལ་མང་པོ་ནོན་ཙམ་ནོན་ཙམ་ཞིག་རེད་མ་གཏོགས་ཡང་གཉེན་པོ་དེ་དང་བྲལ་ཡོང་དུས་ཡང་སོར་ཆུད་པ། སོར་ཆུད་པ་ཟེར་དུས་ཡང་བདེན་འཛིན་སོར་ཆུད་པ་རེད། སྔོན་མ་ག་འདྲ་ཡོད་པ་ད་ག་རང་ནས་ཡར་རྒྱུག་སོང་བ་རེད། ད་ཤོག་དྲིལ་ལམ་འཇུག་ཟེར་བ་ནང་བཞིན་ཤོག་དྲིལ་ལམ་འཇུག་ལ་དཔེ་ལྟར་དུ་ད་ནི་འཁོར་བ་ཐོག་མེད་ནས་ཞེན་པའི་བག་ཆགས་དེ་མཐུག་དྲགས་པ་དང་ཡུན་རིང་པོ་འདྲིས་པ་ཡིན་དུས་ཙམ་པ་ལ་གཉེན་པོ་ཚར་རེ་རེ་གཉིས་རེ་དང་ཉི་མ་ཁ་ཤས་ཀྱིས་བསྟེན་པ་དང་ཟླ་བ་ཁ་ཤས་དང་ལོ་ཁ་ཤས་བསྟེན་པའི་གིས་སྤང་བྱ་དེ་ཟད་ཐུབ་ཀྱི་མེད་པ་རེད་དོ། དེ་འདྲ་ཡིན་དུས་སྤང་བྱ་རྩད་ནས་བཅོམ་པ་དེ་འདྲའི་དང་པོ་ངོ་ཤེས་པ་དཀའ་བ། བར་དུ་གཉེན་པོ་བསྟེན་ཡང་དཀའ་བ། གཉེན་པོ་བསྟེན་ན་ཡང་སྤང་བྱ་རྩད་ནས་བཅོམ་ཡ་དེ་དཀའ་ལས་ཁག་པོ་དེ་འདྲ་ཅིག་གི་རིམ་པ་གསུམ་ཡོད་པ་ཡིན་དུས་དེ་ནི་བདེན་འཛིན་ལྷན་སྐྱེས་ཟེར་ཡ་དེ་སྤང་ཡ་དེ་དཀའ་ལས་ཁག་པོ་ཡིན་པ་རེད། དེ་འདྲ་ཡིན་དུས། བདེན་འཛིན་ལྷན་སྐྱེས་ཟེར་ཡ་དེ་ལྷན་སྐྱེས་ཟེར་ཡ་དེ་བདེན་འཛིན་ལྷན་སྐྱེས་དེ་ག་རེ་ཟེར་ན་དེ་གཙོ་བོ་དེ་ད་ཞེན་ཡུལ་ལ་འཁྲུལ་བའི་ལོག་ཤེས་དེ་རེད་དོ་བ། འོ་དེ་འདྲ་ཡིན་དུས་དཔེར་ན་གང་ཟག་རྟོག་པས་བཏགས་པ་ཙམ་མ་ཡིན་པ་ཁོ་སྡོད་ལུགས་ཀྱི་སྟེང་ན་ཡོད་རེད་བསམ་པ་ཅིག་ང་ཚོ་བློ་ཡི་ནང་ན་ཡོད་དོ་བ། ཡོང་གི་ཡོད་རེད། དཔེར་ན་དགྲ་འདྲ་བོ་ཅིག་ཡིན་ན་ཞེ་སྡང་སྐྱེ་ཡོང་དུས་ཙམ་པ་ལ་ཞེ་སྡང་སྐྱེ་བའི་གི་ཡུལ་དགྲ་བོ་དེ་དགྲ་བོ་དེ་དེ་ནི་ཅིག་མིང་ཙམ་དང་ཐ་སྙད་ཙམ་དང་བློ་ཡིས་ཕར་བཏགས་ཙམ་ཞིག་གི་ཆོས་ཡིན་པར་ཚིམ་ན། ཞེ་སྡང་སྐྱེ་དགོས་ཡ་རྒྱུ་མཚན་མི་འདུག་ག་ཡིན་ན་ཡང་གང་གིས་ཞེ་སྡང་སྐྱེ་བར་བྱེད་ན་དེ་འདྲ་དེ་ཨ་ནི་ཅིག་དགྲ་བོའི་མིང་དང་ཐ་སྙད་དེ་ནི་དེ་ཡི་གཟུགས་དང་དབྱིབས་དེ་མཐོང་ཙམ་ཞིག་གིས་མ་ཚིམ་པར་དེ་ཡི་བཏགས་དོན་བཙལ་ནས་དེ་ཁོ་རང་སྡོད་ལུགས་ནི་དགྲ་བོ་ཟེར་མཁན་ཅིག་ཡོད་རེད་བསམ་བྱས་ནས་དེ་ཡི་དེ་ནི་བག་ཆགས་ངན་པ་དང་ལྷན་སྐྱེས་ཀྱི་ཞེན་འཛིན་དེ་ཤུགས་ཆེན་པོ་ཅིག་ཡོད་པ་ཡིན་དུས་དེ་འདྲ་གི་ད་ཞེན་ཡུལ་ལ་འཁྲུལ་ཡོང་དུས་ཙམ་པ་དེ་ནི་དེ་ལ་དགྲ་བོ་ཟེར་ནས་འཛིན། དེ་ནས་དེ་ལ་བརྟེན་ནས་ཞེ་སྡང་སྐྱེ། ད་དེ་ལ་བརྟེན་ནས་དེ་ནས་ཅིག་གི་ལས་ངན་པ་མང་པོ་བྱེད་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་ང་རང་ཚོ་ད་སྤང་བྱ་ངོ་མ་དེ་དེ་སྤང་དགོས་ཀྱི་ཡོད་པ་རེད། སྡོད་ལུགས་ལ་ཞེན་པ། རང་བཞིན་ཉིད་ཀྱིས་གྲུབ་པ་ཟེར་ཡ་དེ་ཆོས་ཐམས་ཅད་རང་བཞིན་ཉིད་ཀྱིས་གྲུབ་པ་ཡོད་མ་རེད། ཆོས་ཐམས་ཅད་རང་བཞིན་ཉིད་ཀྱིས་གྲུབ་པ་ཟེར་ཡ་དེ་གྲུབ་པ་ཟེར་ཡ་དེ་ཡོད་མ་རེད་དེ། ཡིན་ན་དང་པོ་དེ་ངོ་ཤེས་དགོས་ཀྱི་ཡོད་པ་ཡིན་དུས་ང་ཚོ་བདེན་གྲུབ་ཤེས་དགོས་ཀྱི་འདུག་བ། བདེན་པར་གྲུབ་པ་ཟེར་ཡ་དེ་ཤེས་དགོས་ཀྱི་ཡོད་རེད། བདག་ཏུ་གྲུབ་པ་ཟེར་ཡ་དེ་ཤེས་དགོས་ཀྱི་ཡོད་རེད། རེད་བ། དབུ་མའི་སྐབས་སུ་ལ་བདག་མེད་པ་ཟེར་ཡ་དེ་གཙོ་བོ་གསུང་གི་ཡོད་པ་རེད་དེ། ཡིན་ན་ཡང་བདག་མེད་རྒྱུ་གི་ཆོས་དེ་དང་པོ་ཤེས་དགོས་ཀྱི་ཡོད་རེད། གང་མེད་རྒྱུ་གི་ཆོས་དེ་མ་ཤེས་ན། བཏགས་པའི་དངོས་ལ་མ་རེག་པ་དེ་ཡི་དངོས་མེད་འཛིན་མ་ཡིན་གསུངས་པ་ནང་བཞིན་གྱི་དང་པོ་གང་མེད་རྒྱུ་གི་ཆོས་དེ་ཤེས་ན་དེ་མེད་པར་འཛིན་པའི་གི་དེ་ནི་གཉེན་པོ་དེ་མེད་པར་རྟོགས་པའི་གི་གཉེན་པོ་དང་ཡང་ལས་སླ་པོ་ཡོད་པ་རེད། དེ་འདྲ་ཡིན་དུས་གང་ཟག་གི་བདག་ཟེར་ཡ་དེ་དེ་ནི་གང་ཟག་སྡོད་ལུགས་ནས་གྲུབ་པ་ཟེར་ཡ་ཅིག་ཡོད། དེ་འདྲའི་གང་ཟག་སྡོད་ལུགས་ནས་གྲུབ་པ་ཟེར་མཁན་ཅིག་ཤེས་བྱ་ལ་ཨ་ཡོད་ན་ཤེས་བྱ་ལ་མེད་ཟེར་དེ་ང་ཚོ་ཤེས་དགོས་ཀྱི་འདུག་བ། དེ་དགོས་ཀྱི་ཡོད་ད། བུམ་པ་འདྲ་བོ་ཅིག་ཡིན་ན་ཡང་ཅོག་ཙེ་ཡིན་ན་རེད། གང་ལྟར་མེ་ཏོག་ཅིག་ཡིན་ན་ཡང་རེད། དེ་འདྲའི་གི་མེ་ཏོག་སྙིང་རྗེ་པོ་དེ་མེ་ཏོག་མཛེས་པོ་དེ་ད་ནི་རྟོག་པས་བཏགས་པ་མིང་དང་ཐ་སྙད་དང་འབྲེལ་བའི་གི་ད་ཕར་བློ་ཡིས་བཏགས་ཙམ་ཅིག་གིས་མ་ཟིན་པ་དེ་ནི་མེ་ཏོག་སྡོད་ལུགས་ནས་གྲུབ་པ་ཅིག་ང་ཚོ་བློ་ཡི་ངོ་ལ་ཞེན་འཛིན་དམ་པོ་བ་ཅིག་ཡོད་པ་རེད། དེ་འདྲ་དེ་ཤེས་བྱ་ལ་ཨེ་ཡོད་ཟེར་ལབ་ཡོང་དུས་མེད་ཟེར་ལབ་པ་རེད་འདུག་བ། མེད། མེད་ན་ཡང་འོ་ན་མེད་ན་ག་རེ་བྱས་ནས་སྤང་དགོས་པ་རེད་ཟེར་ན་བདེན་འཛིན་དེ་ད། མེད་ན་ཡང་དེ་ཡོད་རེད་བསམ་པའི་ཞེན་ཡུལ་ལ་འཁྲུལ་པའི་ལོག་ཤེས་ད་ལོག་པའི་ཤེས་པ་ཟེར་ཏེ་དེ་ནས་ངོས་འཛིན་བྱས་ཡོང་གི་ཡོད་རེད། མེད་པ་ཅིག་ལ་ཡོད་པ་འཛིན་ཡོང་དུས་ཙམ་པ་ལ། མེད་པ་ཅིག་ལ་ཡོད་པ་འཛིན་ཡོང་དུས་དེ་ལ་ཡང་ལོག་ཤེས་ལབ་པ་རེད་མ་གཏོགས་ཡོད་པ་ལ་ཡོད་པ་འཛིན་ན་དེ་ལོག་ཤེས་ཆགས་ཀྱི་ཡོད་མ་རེད། ཐག་པ་ཁྲ་བོ་ལ་ཡང་སྦྲུལ་དུ་འཁྲུལ་ཡོང་དུས་ཐག་པ་ཁྲ་བོའི་སྟེང་དུ་ལ་ཐག་པ་ཁྲ་བོའི་ཁོ་རང་གི་དབྱིབས་དང་དེའི་ཁ་དོག་ཆ་ཤས་རེ་རེ་ནས་བསམ་བློ་བཏང་པ་ཡིན་ན་ཡང་སྦྲུལ་རང་བཞིན་ཉིད་ཀྱིས་དེའི་སྟེང་དུ་ཡོད་མ་རེད་དེ། ཡིན་ན་ཡང་ཨ་ནི་ཞེན་ཡུལ་ལ་འཁྲུལ་པའི་ལོག་ཤེས་དེ་གིས་དེ་སྦྲུལ་རེད་བསམ་བྱས་ནས་ཐག་པ་ལ་སྦྲུལ་དུ་འཛིན་ཡོང་གི་འདུག་བ། འོ་དེ་ལྟ་བུ་བྱས་ནས་དེ་འདྲས་ཀྱི་ད་བདག་ཟེར་ཡ་དང་བདེན་པ་ཟེར་ཡ་དེ་ཤེས་བྱ་ལ་ཡོད་མ་རེད། མེད་ན་ཡང་མེད་རྒྱུའི་ཆོས་དེ་ཤེས་དགོས་རེད་དང་པོ། རེད་འདུག་བ། གང་མེད་རྒྱུའི་ཆོས་དེ་དང་པོ་མ་ཤེས་ན་བདག་མེད་ཟེར་བའི་གི་ཕན་གྱི་ཡོད་མ་རེད། རེད་འདུག་བ། འོ་དེ་འདྲ་ཡིན་དུས་དེ་ནས་དང་པོ་བདག་ཟེར་ཡ་དེ་ཞེན་ཡུལ་དེ་ལ་བདག་བདེན་པ་རང་བཞིན་ད་ཅིག་བདེན་གྲུབ་ཟེར་ཚིག་མང་པོ་བེད་སྤྱོད་བཏང་བསྡད་ཡོད་ད། ད་ཐ་སྙད་ག་འདྲ་ཅིག་བེད་སྤྱོད་བཏང་གི་ཡོད་ན་འདྲ་མ་ན་འདྲ་ཐ་སྙད་དང་མ་འབྲེལ་ན་ཡང་གང་ལྟར་ཅིག་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡང་ལྷན་སྐྱེས་ཀྱི་རང་བཞིན་རང་ཆས་སུ་ཞུགས་བསྡད་ཡ་གི་བློ་ལ་ཡང་ཨ་ནི་ཅིག་དམ་ཧྲིང་ངེ་བ་ཅིག་ཡོད་བསྡད་པ་ཅིག་ད། ཅིག་ཆགས་སོགས་ཉོན་མོངས་ཐམས་ཅད་སྐྱེད་བྱེད་ཀྱི་ད་གཞི་འདྲ་པོ་ཅིག་ཆགས་བསྡད་ཡ་དེ། འོ་དེ་འདྲ་དེ་གི་བློ་དེ་ད་བློ་དེ་སྤང་དགོས་ཀྱི་ཡོད་པ་རེད། དེ་གང་ལ་བརྟེན་ནས་སྐྱེ་གི་ཡོད་ན་མེད་རྒྱུའི་ཆོས་ཅིག་ལ་ཡང་ཡོད་རེད་བསམ་ནས་འཛིན་གྱི་ཡོད་རེད། དེ་འདྲ་གི་མེད་རྒྱུའི་ཆོས་དེ་ཤེས་བྱ་ལ་མེད་པ་ལ་བརྟེན་ནས་དེ་འདྲ་གི་འཛིན་པ་དེ་འཁྲུལ་བ་རེད། དེ་རེད་འདུག་བ། གལ་སྲིད་ཤེས་བྱ་ལ་ཡང་བདག་ཟེར་བ་ཅིག་དངོས་གནས་ཡོད། གལ་སྲིད་ཤེས་བྱ་ལ་ཡང་བདེན་པར་གྲུབ་པ་ཅིག་ཆོས་ཅིག་ཡོད་ན་དེར་འཛིན་ན་རིགས་དང་མཐུན་པ་རེད། བློ་མཐུན་མཐུན་རེད། དེ་འདྲ་དེ་བློ་ཚད་མ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་འདི་བློ་ཚད་མ་མ་ཡིན་པའི་རྒྱུ་མཚན་གང་རེད་ཟེར་ན་དོན་དང་མ་མཐུན་པའི་བློ་ཡིན་པ་ཡིན་དུས་བློ་ཚད་མ་མ་ཡིན་པ་ཆགས་པ་རེད། འོ་དེ་འདྲ་རེད་བ། དེ་འདྲ་ཡིན་དུས་ད་དེ་ལ་ཡ་དེ་ནི་བདག་ཏུ་འཛིན་པ་དང་བདག་མེད་པ་ཟེར་ཡ་དེ་ལ་དབུ་མ་རང་རྒྱུད་པ་དང་དེ་ནི་ཐལ་འགྱུར་བ་གཉིས་ལ་ཡ་དེ་ནི་ཁྱད་པར་ཏོག་ཙམ་ཕྱིན་པ་རེད། དབུ་མ་རང་རྒྱུད་པ་རྣམས་ཀྱིས་དེ་ནི་བདག་འཛིན་གཉིས་དེ་འཛིན་སྟངས་ཀྱི་ཐོག་ནས་ཁྱད་པར་འགྲོ་དགོས་ཀྱི་རེད། ད་འཛིན་སྟངས་ཀྱི་ཐོག་ནས་ཁྱད་པར་འགྲོ་ཡོང་དུས་ག་རེ་ཟེར་ན་དཔེར་ན་གང་ཟག་གི་བདག་ཏུ་འཛིན་ཡ་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པ་དང་། ཆོས་ཀྱི་བདག་ཟེར་ཡ་དེ་ཆོས་ཀྱི་བདག་འཛིན་ཟེར་ཡ་དེ་དེའི་སྟེང་དུ་ད་དེ་འདྲ་གི་གང་ཟག་རང་རྐྱ་ཐུབ་པ་ཟེར་ཡ་དེ་རང་གི་ངོ་བོ་ངེས་པ་དེ་གཞན་ལ་མ་ལྟོས་པ་ཅིག་ལ་རང་རྐྱ་ཐུབ་པ་ཟེར། ཅི་ལ་ང་ཚོ་དུས་རྒྱུན་ང་མི་ལ་ཡ་བློ་དྲི་དགོས་ཀྱི་མེད། ཁོ་ལ་བསྟུན་དགོས་ཀྱི་མེད། ང་རང་རང་རྐྱ་འཕེར་གྱི་ཡོད་ཟེར་གྱི་འདུག་བ། འོ་དེ་ལ་ཡ་རང་རྐྱ་འཕེར་བ་ཟེར་ཡ་དེ་རེད། རང་གི་ངོ་བོ་ངེས་པ་དེ་གཞན་ལ་ལྟོས་དགོས་ཀྱི་ཡོད་མ་རེད། དེ་འདྲ་དེ་གང་ཟག་དེའི་ཨ་ནི་ཅིག་དམིགས་པའི་ཡུལ་དེ་གང་ཟག་རེད། གང་ཟག་ལ་དམིགས་ནས་དེ་ཨ་ནི་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་ན་གང་ཟག་བདག་འཛིན་རེད། ཆོས་ཀྱི་བདག་འཛིན་ཟེར་ཡ་དེ་དེ་འདྲ་གི་རང་རྐྱ་ཐུབ་པའི་གི་རྫས་ཀྱི་བདག་ཉིད་དུ་གྱུར་པའི་གི་གང་ཟག་དེ་བདེན་པར་གྲུབ་པར་འཛིན་ན་དེ་ཆོས་ཀྱི་བདག་འཛིན་རེད་ཟེར་ནས། བདག་འཛིན་གཉིས་དེ་འཛིན་སྟངས་ཀྱི་ཐོག་ནས་ཁྱད་པར་ཕྱེ་སོང་ང་། དབུ་མ་ཐལ་འགྱུར་བས་ཟེར་ན་དེ་དགོས་ཀྱི་མ་རེད་ཟེར། འཛིན་སྟངས་ཀྱི་ཁྱད་པར་ཕྱེ་དགོས་ཀྱི་ཡོད་མ་རེད། དམིགས་ཡུལ་གྱི་ཐོག་ནས་ཁྱད་པར་ཕྱེ་དགོས་རེད་གསུང་གི་ཡོད་རེད། དམིགས་ཡུལ་གྱི་ཐོག་ནས་ག་འདྲ་ཁྱད་པར་ཕྱེ་དགོས་རེད་ཟེར་ན། དེ་འདྲ་གི་གང་ཟག་གི་བདག་དེ་ལ་ཡང་རིགས་པས་དཔྱད་ཡོང་དུས་སྡོད་ལུགས་ནས་གང་ཟག་བདག་ཁོ་རང་སྡོད་ལུགས་ཀྱི་སྟེང་ནས་གང་ཟག་གི་བདག་འདུག་དང་མི་འདུག་ཟེར་བརྟག་དཔྱད་བཏང་ཡོང་དུས། ཨ་ནི་སྡོད་ལུགས་ཀྱི་སྟེང་ནས་གང་ཟག་མེད་པར་དེ་ཤེས་ན། གང་ཟག་རང་བཞིན་གྱིས་མ་གྲུབ་པ་ཤེས་ན་དེ་གང་ཟག་བདག་མེད་རེད། སྡོད་ལུགས་ཀྱི་སྟེང་ནས། དེ་འདྲ་དེ་ཨ་ནི་ཆོས་ཕྱི་ནང་གི་ཆོས་ཐམས་ཅད་ལ་དཔེར་ན་ཕུང་སོགས་ཀྱི་ཆོས་ཐམས་ཅད་ཀྱི་སྟེང་དུ་དེ་ནང་བཞིན་གྱི་ད་གོང་དུ་བཤད་པའི་བདག་འཛིན་ལ་ཡང་ཇི་ལྟར་དཔྱད་པའི་རིགས་པ་དེའི་ཚུལ་ཁ་སྤོ་ནས་ཨ་ནི་ཕྱི་ནང་གི་ཕུང་སོགས་ཀྱི་ཆོས་ཀྱི་སྟེང་དུ་ལ་ཡང་དེ་འདྲ་གི་བཏགས་དོན་བཙལ་ནས་རྙེད་ཡོང་རྙེད་རྒྱུ་གི་ཆོས་ཅིག་འདུག་མི་འདུག་ད་ལྟ་དགོས་པ་རེད་དོ། ད་བཏགས་དོན་བཙལ་དགོས་ཡོད་རེད། ང་ཚོ་མིང་ཙམ་ཞིག་གིས་ཚིམ་གྱི་ཡོད་མ་རེད། ཐ་སྙད་ཙམ་བེད་སྤྱོད་བཏང་པའི་གིས་ཚིམ་གྱི་ཡོད་མ་རེད། ད་དེ་འདྲ་གི་ཐ་སྙད་དང་ཚིག་བེད་སྤྱོད་བཏང་ནས་དེ་དེའི་ངོ་བོར་གྲུབ་པའི་ཆོས་ཤིག་ང་ཚོ་ལ་དགོས་ཀྱི་ཡོད་རེད། དེ་མ་ཐོབ་པའི་བར་དུ་ད་བློ་བདེ་པོ་ཡོང་གི་ཡོད་མ་རེད་བ། དེ་འདྲ་ཡིན་དུས་དེ་འདྲ་གི་བཏགས་དོན་བཙལ་ཡོང་དུས་ད་བཏགས་དོན་བཙལ་ནས་རྙེད་རྒྱུ་ཡོད་ན་སྡོད་ལུགས་སུ་གྲུབ་པའི་ཆོས་ཡིན་བསྡད་ཀྱི་ཡོད་རེད། བཏགས་དོན་བཙལ་ནས་རྙེད་རྒྱུ་མེད་ཡོང་དུས་ད་ནི་སྡོད་ལུགས་ནས་མ་གྲུབ་པ་ཟེར་ཡ་དེ་ཡོང་གི་ཡོད་པ་ཡིན་དུས་དེ་འདྲ་གི་ཕུང་སོགས་ཀྱི་ཆོས་ཐམས་ཅད་ཀྱི་སྟེང་དུ་རིགས་པས་དཔྱད་ཡོང་དུས་ད་ནི་སྡོད་ལུགས་ནས་མ་གྲུབ་པའི་ཆོས། སྡོད་ལུགས་ནས་མ་གྲུབ་པའམ་སྡོད་ལུགས་ནས་མེད་པ། རང་བཞིན་ཉིད་ཀྱིས་མེད་པ་ཟེར་ཏེ་མཐོང་ཡོང་ན་དེ་འདྲ་དེ་ཆོས་ཀྱི་བདག་མེད་རེད་ཟེར། དམིགས་ཡུལ་གྱི་ཐོག་ནས་ཁྱད་པར་ཕྱེ་དགོས་ཀྱི་རེད་མ་གཏོགས་འཛིན་སྟངས་ཀྱི་ཐོག་ནས་ཁྱད་པར་ཕྱེ་དགོས་ཀྱི་མ་རེད། བདག་འཛིན་གཉིས་ལ་ཡང་ད་དེ་འདྲ་ཁྱད་པར་ཕྱེ་བ་རེད། དེ་ནས་དེ་བཞིན་དུ་ལ་བདག་མེད་པ་ལ་ཡང་དེ་ནས་ཁྱད་པར་ཡོད་རེད། དབུ་མ་རང་རྒྱུད་པའི་གི་བདག་མེད་པ་དེ་དགག་བྱའི་ཐོག་ནས་ཁྱད་པར་ཕྱེ་དགོས་ཀྱི་རེད། དགག་བྱ་ཁོ་རང་སྟེང་ནས་ག་འདྲ་ཞིག་དགག་བྱའི་ཐོག་ནས་ཁྱད་པར་ཕྱེ་དགོས་རེད་ཟེར་ན། གང་ཟག་ད་ལྟ་གོང་དུ་བཤད་པའི་རང་གི་ངོ་བོ་ངེས་པ་གཞན་ལ་མ་ལྟོས་པའི་རང་རྐྱ་ཐུབ་པའི་རྫས་ཡོད་དེ་བཀག་ཡོང་ན་གང་ཟག་བདག་མེད་རེད། དེའི་སྟེང་དུ་གང་ཟག་དེ་འདྲའི་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཉིད་ཅན་དུ་གྱུར་པའི་གང་ཟག་དེ་བདེན་པར་གྲུབ་པ་རེད་འདུག་མི་འདུག་བལྟ་ཡོང་དུས་བདེན་པར་མ་གྲུབ་པར་ཤེས་ནས་བདེན་གྲུབ་བཀག་ན་དེ་འདྲ་དེ་ནི་ཆོས་ཀྱི་བདག་མེད་རེད་ཟེར་ནས་དགག་བྱ་གཉིས་བདག་མེད་གཉིས་པོ་དེ་དགག་བྱའི་ཐོག་ནས་ཁྱད་པར་ཕྱེ་དགོས་ཀྱི་རེད་ཟེར་ནས་བཤད་ཡ་དེ་དབུ་མ་རང་རྒྱུད་པའི་གི་ཨ་ནི་བདག་མེད་ངེས་གང་ཟག་བདག་མེད་ངེས་ཚུལ་གྱི་བློ་ཡིན་གསུང་གི་ཡོད་རེད། དབུ་མ་ཐལ་འགྱུར་བའི་གི་དགག་བྱའི་ཐོག་ནས་དགོས་ཀྱི་མ་རེད་ཟེར། སྟོང་གཞི་ཆོས་ཅན་གྱི་ཐོག་ནས་བཤད་དགོས་ཀྱི་རེད། སྟོང་གཞིའི་ཐོག་ནས་ག་འདྲ་བྱེད་པ་བཤད་དགོས་རེད་ཟེར་ན། གང་ཟག་དེ་རིགས་པས་དཔྱད་ཡོང་དུས་གང་ཟག་ཨེ་གྲུབ། གང་ཟག་མ་གྲུབ། དེ་ཡིན་ན་གང་ཟག་རང་གི་ངོ་བོ་མ་གྲུབ་པའམ་གང་ཟག་བདེན་པར་གྲུབ་པས་སྟོང་པ་དེ་གང་ཟག་བདག་མེད་རེད། གང་ཟག་རང་བཞིན་ཉིད་ཀྱིས་གྲུབ་པས་སྟོང་པ་གང་ཟག་བདག་མེད་རེད། དེ་བཞིན་དུ་ཕུང་སོགས་ཀྱི་ཆོས་ལ་བརྟག་དཔྱད་བཏང་ཡོང་དུས་ཕུང་སོགས་བདེན་པར་ཨེ་གྲུབ། ཕུང་སོགས་བདེན་པར་མ་གྲུབ། དེ་འདྲ་ཡིན་དུས་བདེན་པར་གྲུབ་པས་སྟོང་པ། རང་བཞིན་ཉིད་ཀྱིས་སྟོང་པའམ་བདེན་པར་གྲུབ་པས་སྟོང་པ་དེ་ཆོས་ཀྱི་བདག་མེད་རེད། འོ་དེ་འདྲ་ཡིན་དུས་སྟོང་གཞི་ཁོ་རང་གི་སྟེང་ནས་ཆོས་ཅན་གྱི་ཐོག་ནས་དབྱེ་བ་ཕྱེ་བ་མ་གཏོགས་དགག་བྱའི་ཐོག་ནས་ཕྱེ་བ་ཕྱེ་དགོས་ཀྱི་མ་རེད་ཟེར་ཡ་དེ་དབུ་མ་ཐལ་འགྱུར་བའི་གི་བདག་མེད་ཀྱི་ངེས་ཚུལ་གྱི་བློ་ཡིན་གསུང་བ་རེད། དེ་འདྲ་ཡིན་དུས་དེ་ལ་བརྟེན་ནས་ད་དབུ་མ་རང་རྒྱུད་པའི་གི་ཨ་ནི་ཅིག་བདག་ལ་ཡང་ཕྲ་རགས་ཀྱི་དབྱེ་བ་བཞག་བདག་ཕྲ་རགས་བཞག་ཡོང་དུས་དེ་ལས་ལྡོག་པའི་བདག་འཛིན་ལ་ཕྲ་རགས་བཞག་པ་རེད། དབུ་མ་ཐལ་འགྱུར་བའི་གི་བདག་ལ་ཕྲ་རགས་ཕྱེ་བར་ཤེས་ཀྱི་ཡོད་མ་རེད། བདག་འཛིན་ལ་ཕྲ་རགས་མི་ཕྱེ་བའི་གནད་འགག་དེ་དེ་འདྲ་བྱས་ནས་སོང་ཡང་ཐུག་གི་ཡོད་པ་རེད། དེ་ལ་བརྟེན་ནས་གང་ཟག་དང་ཆོས་ཟེར་ཡ་དེ་ད་གཙོ་བོ་དེ་ཁོ་གྲུབ་མཐའི་གི་ཐོག་ནས་བསམ་བློ་བཏང་ན་དེ་ཚོ་རེད། ད་ཁོ་རིགས་པས་དཔྱད་པའི་གྲུབ་མཐའ་ལ་ཞུགས་ཡོང་དུས་སོ་སོ་སོ་གི་ཨ་ནི་ཅིག་རིགས་པས་དཔྱད་པའི་དཔྱད་དོན་ཅིག་གི་ཐོག་ལ་བསམ་བློ་བཏང་པ་རེད། དོན་དག་ངོ་མ་དེ་ཨ་ནི་ཅིག་ད་མན་ངག་དང་འབྲེལ་ཡོང་དུས་གཙོ་བོ་དེ་གང་ཟག་ཡིན་ན་ཡང་འདྲ་འདུག་ཆོས་ཡིན་ན་ཡང་འདྲ་འདུག་དེ་སྡོད་ལུགས་གཉིས་ནས་གྲུབ་པ་ཅིག་ད་དེ་དངོས་གནས་རང་བཞིན་གྱིས་གྲུབ་པ་ཅིག་རེད་འདུག་བསམ་པ་ཡིན་ན་ད་དེ་བདེན་འཛིན་ཡིན་པ་རེད། ད་གང་ཟག་བདེན་འཛིན་ཟེར་ཡ་དེ་དེ་རེད། གང་ཟག་བདག་ཏུ་འཛིན་པ་ཡང་དེ་རེད། ཆོས་ལ་བདེན་པར་འཛིན་པ་ཡང་དེ་རེད། ཆོས་ཀྱི་ད་དེ་རང་བཞིན་གྱིས་སྟོང་དགོས་པ་ཡིན་དུས་རིགས་པས་དཔྱད་བཏགས་དོན་བཙལ་ཡོང་དུས་ཙམ་པ་ལ་མ་རྙེད་པ་ཅིག་དགོས་པ་རེད་ད། དེ་རེད་བ། གང་ཟག་རང་བཞིན་གྱིས་གྲུབ་པ་བཙལ་ཡོང་དུས་གང་ཟག་རང་བཞིན་གྱིས་མ་གྲུབ་པ་རྙེད་པ་དེ་གང་ཟག་བདག་མེད་རེད། ཆོས་ལ་ཡོད་མེད་དཔྱད་ཡོང་དུས་ཆོས་རང་བཞིན་ཉིད་ཀྱིས་གྲུབ་པ་ཡོད་མེད་བཙལ་ཡོང་དུས་སྡོད་ལུགས་ནས་མ་གྲུབ་པ་དང་རང་བཞིན་ཉིད་ཀྱིས་མ་གྲུབ་པ་ཤེས་ཡོང་ན་དེ་ཆོས་ཀྱི་བདག་མེད་ཡིན་པ་རེད། འོ་དེ་འདྲ་ཡིན་དུས། དེ་འདྲའི་གཅིག་གིས་ད་རང་བཞིན་གྱིས་ཁ་སང་བདག་མེད་གཉིས་ནང་ནས་གང་ཟག་བདག་མེད་དུ་གོང་དུ་ཞུས་ཟིན་ནས། ད་དེ་རིང་ཆོས་ཀྱི་བདག་འཛིན་བདག་མེད་ཞུ་བའི་སྐབས་ཡིན་པ། ད་བདག་དགག་པ་དེ་རེད། ད་གང་ཟག་བདག་དགག་པ་ཁ་སང་ཞུས་ཚར་བ་རེད། ད་ཕྱི་གཟུང་བའི་ཡུལ་མ་གྲུབ་པར་བསྟན་པ་དང་ནང་འཛིན་པའི་སེམས་མ་གྲུབ་པར་བསྟན་པའོ། དེ་ལ་དང་པོ་བཤད་ན། ཁ་ཅིག་ཕྱི་གཟུང་བའི་ཡུལ་དངོས་པོར་གྲུབ་པར་འདོད་དེ། དེ་ཡང་བྱེ་བྲག་ཏུ་སྨྲ་བ། ད་བྱེ་བྲག་ཏུ་སྨྲ་བ་རྣམས་ཀྱི་རྡུལ་ཕྲ་རབ་ཀྱི་ངོ་བོ། དེ་ནས་ཅིག་ཟླུམ་གོང་ཆ་ཤས་མེད་པ་ཅིག་རྫས་སུ་ཡོད། ད་དེ་ཚོ་མཛོད་ནང་ལ་ཡང་གསལ་པོ་ཡོད་པ་རེད་བ། དེ་དག་ཚོགས་པ་ནི་དེ་ནི་གཟུགས་ལ་སོགས་པའི་ཡུལ་འདི་ཡིན། ད་མང་པོ་ཅིག་ཚུར་འདུས་ཡོང་དུས་ཙམ་པ་ལ་ཡ་རྡོག་རྡོག་འདྲ་བོ་ཞིག་མཐོང་བ་རེད་མ་གཏོགས། དེ་ཆ་ཤས་ནས་བསམ་བློ་བཏང་ན་དེ་ནི་གཅིག་གིས་གཅིག་ལ་ཡ་འབྱར་ཡོད་མ་རེད། དེ་གསུང་གི་ཡོད་རེད་བ། ཡིན་ན་ཡང་རེག་དེ་ཡོད། དེ་དག་ཚོགས་པ་ནི་གཟུགས་ལ་སོགས་པའི་ཡུལ་དང་། དེ་ཡང་རྡུལ་དེ་རྣམས་སིལ་བུར་སོ་སོར་བསྐོར་བ་དང་བཅས་པ་ཡོད་དེ། ད་ལྟ་ཕྱོགས་གཅིག་ཏུ་སྣང་བ་ནི་དཔེར་ན་གཡག་རྔ་དང་ནེའུ་གསིང་གི་ཚུལ་ལྟར་ཡིན་ནོ། མ་བྱས་པ་ནི་སེམས་ཅན་གྱི་ལས་ཀྱིས་བསྡུས་པ་ཡིན་ནོ། ད་འོ་ན་འཐོར་འགྲོ་གི་མི་འདུག་བ། ག་རེ་ཟེར་རྡོག་རྡོག་དེ་བསྡད་དེ་འདུག་བ་ཟེར་དེ་ལས་སྣང་གིས་བསྡུས་པ་རེད་མ་གཏོགས། དེ་ནི་གཞན་སོ་སོ་ཡི་ཆ་ཤས་ཀྱི་ངང་ནས་བསྡད་ཡོད་རེད་གསུང་གི་ཡོད་པ་རེད། དེ་བྱེ་བྲག་སྨྲ་བ་རེད། ད་མདོ་སྡེ་པ་ནི་རྡུལ་དེ་དག་ཀྱང་བསྐོར་ཡོད་རེད། བར་མེད་པ་རེད་དེ། ཡིན་ན་ཡང་འབྱར་དེ་ཡོད་རེད། འབྱར་ན་ཡང་མ་རེག་པ་རེད། མ་རེག་པ་ཡོད། དེ་ཁོ་རང་གྲུབ་མཐའི་ཁས་ལེན་བྱེད་སྟངས་རེད། དེ་ལྟར་འདོད་ཀྱང་དེ་ལྟར་མ་གྲུབ་སྟེ། རྡུལ་དེ་གཅིག་ཏུ་ཡོད་དམ་དུ་མར་ཡོད། ད་དགག་ཡོང་དུས་དེ་འདྲའི་གི་ད་ཁྱེད་རང་གི་འདོད་རྒྱུ་གི་རྡུལ་བསྐོར་ལ་བར་མེད་པར་འབྱར་ལ་མ་རེག་པའི་རྡུལ་དེ་གཅིག་ཡོད་དམ་དུ་མར་ཡོད། གཅིག་ཡིན་ན་རྡུལ་དེ་ལ་ཡང་ཕྱོགས་ད་ཤར་ལྷོ་ནུབ་བྱང་ལ་སོགས་པ་དེ་སྟེང་འོག་གི་ད་ཕྱོགས་ཀྱི་ཆ་ཤས་ཀྱི་དབྱེ་བ་ཡོད་དམ་མེད། གལ་སྲིད་ཕྱོགས་དང་ཆ་ཡི་དབྱེ་བ་ཡོད་པ་ཡིན་ན་དེ་ལ་བརྟེན་ནས་ཤར་གྱི་ཆ་ནུབ་ཀྱི་ཆ་ལྷོ་དང་བྱང་དང་སྟེང་དང་འོག་གི་ཆ་དྲུག་ཡོང་གི་རེད། དེ་ནས་ཆ་དྲུག་ཏུ་སོང་བ་ཡིན་པ་ན་དེ་ནས་ཁྱེད་རང་གི་གཅིག་ཡིན་ཟེར་ཡ་དེ་འདོད་པ་དེ་ཉམས་པ་རེད། གལ་སྲིད་ཕྱོགས་དང་ཆ་གི་དབྱེ་བ་མེད་པ་ཡིན་ན་དེ་ནས་འཛམ་བུ་གླིང་འདི་ཆ་ཚང་རྡོག་རྡོག་གཅིག་རྡུལ་གཅིག་གི་ཆ་ཤས་ལ་འགྲོ། རྡུལ་གཅིག་གི་རང་བཞིན་ལ་འགྲོ་གི་རེད་གསུང་བ་རེད། ཕྱོགས་ཆའི་དབྱེ་བ་མེད་ན་དངོས་པོ་ཐམས་ཅད་ཀྱང་རྡུལ་གཅིག་གི་ངོ་བོར་འགྱུར་དགོས། དེ་ལྟར་ཡང་མ་ཡིན་ཏེ། མངོན་སུམ་གྱིས་བསལ་བ་ཡོད་དོ། བསལ་བ་ཟེར་ཡ་དེ་མངོན་སུམ་གྱིས་སྐྱོན་ཡོང་གི་རེད། གནོད་པ་ཞུགས་ཀྱི་རེད་གསུང་བ་རེད། བསལ་བ་དེ་ལ་གའོ་རེད་དོ། སྤྱིར་བཏང་བསལ་བ་དེ་བའོ་ས་ལ་བསལ་ཡིན་པ། གནོད་པ་དེ་ལ། དེ་ལྟར་ཡང་། 20་པའི་རབ་ཏུ་བྱེད་པ་ལས། དྲུག་གིས་གཅིག་ཆར་རྒྱལ་བ་ན། ཕྲ་རབ་རྡུལ་ཆ་དྲུག་ཏུ་འགྱུར། དྲུག་པོ་དག་ནི་འཁོར་ཅན་ཏེ། གོང་བུའང་རྡུལ་ཕྲན་ཚང་དུ་ཞེས་གསུངས་སོ། དུ་མ་ཡིན་ནོ་ཞེ་ན། གཅིག་གྲུབ་ན་གཅིག་བསགས་པས་དུ་མ་གྲུབ་ཏུ་རུང་བ་ལས། གཅིག་མ་གྲུབ་ན་དེར་བསགས་པས་དུ་མ་ཡང་མ་གྲུབ། ད་དུ་མ་ཟེར་ཡ་དེ་སྤྱིར་བཏང་གི་ཨང་ཀི་100་ཡོང་དགོས་ཡོད་ན་དང་པོ་གཅིག་ནས་འགྲོ་དགོས་པ་མ་གཏོགས་གཉིས་ནས་མར་འགྲོ་ཡ་ཡོད་མ་རེད་བ། དེ་འདྲ་ཡིན་དུས་དུ་མ་འདུས་པ་ལ་གཅིག་གི་ཐོག་ནས་འགོ་ཚུགས་དགོས་ཀྱི་ཡོད་པ་ཡིན་དུས་གཅིག་མ་གྲུབ་པས་དུ་མ་མ་གྲུབ། དེས་ན་རྡུལ་ཕྲ་རབ་རྫས་སུ་མ་གྲུབ་པས་ན་དེ་ཡི་རང་བཞིན་ཕྱི་ཡི་ཡུལ་དུ་ཡང་མ་གྲུབ་བོ། འོ་ན་ད་ལྟ་མངོན་སུམ་དུ་སྣང་ཞིང་འདུག་པ་དེ་ཅི་ཡིན་སྙམ་ན། འདི་ནི་རང་སེམས་འཁྲུལ་ནས་ཕྱི་རོལ་གྱི་ཡུལ་དུ་སྣང་བ་འདི་རང་གི་སེམས་ལ་དེ་ལྟར་ཤར་བ་སྣང་བ་ཡིན་ནོ། ད་འཁྲུལ་སྣང་ཡིན་གསུང་བ་རེད་འདུག་བ། དེ་འདྲའི་འཁྲུལ་སྣང་དེ། དེ་ལྟར་ཡིན་པ་ཅིའི་ཞེ་ན། ལུང་དང་རིགས་པ་དཔེ་དང་གསུམ་གྱིས་ཤེས་པར་བྱའོ། དེ་ལ་དང་པོ་ལུང་ནི། ད་ཕལ་པོ་ཆེའི་མདོའམ། མདོ་དང་ས་བཅུ་པའི་མདོ་ན། རྒྱལ་བའི་སྲས་དག་ཁམས་གསུམ་པོ་འདི་ནི་སེམས་ཙམ་མོ་ཟེར། ཁམས་གསུམ་པོ་དེ་ནི་སེམས་ཙམ་མོ་ཟེར་རེད། ད་སེམས་ཙམ་ཞིག་རེད་ཟེར་བ་རེད། ད་སེམས་ཙམ་པའི་གི་ཨ་ནི་དེ་སྐབས་སུ་ལ་ཡ་ད་བྱེད་པ་པོ་སེམས་སུ་ཁས་བླངས་ནས་འདི་ནི་གྲུབ་མཐའ་དེ་འགོ་བཙུགས་ཡོང་བ་རེད་འདུག་བ། ད་དོན་དག་ངོ་མ་དེ་ག་རེ་ཟེར་ན། འདི་གི་སེམས་ཙམ་ཟེར་གི་ཙམ་སྒྲ་འདི་གི་ག་རེ་བཀག་པ་རེད་ཟེར་ན། འདི་སྐབས་ལ་ཕྱི་དོན་བཀག་པ་མ་རེད། ད་རེད་འདུག་བ། ཕྱི་དོན་བཀག་པ་མ་རེད། འོ་ན་འདི་སྐབས་ལ་ཙམ་སྒྲ་འདི་གི་ག་རེ་བཀག་པ་རེད་ཟེར་ན། དེ་ནི། ད་ལྟ་འདིའི་སྐབས་སུ་ལ་ཡང་ཕྱི་རོལ་པའི་གི་ཨ་ནི་དབང་ཕྱུག་ལ་སོགས་པའི་གི་ད་འཇིག་རྟེན་བཀོད་པ་པོ་དང་། དེ་ནི་དབང་ཕྱུག་ལ་སོགས་པ་འཇིག་རྟེན་བྱེད་པ་པོ་ཁས་ལེན་གྱི་ཡོད་པ་ཡིན་དུས་བྱེད་པ་པོ་བཀག་ཡོང་བ་རེད། བྱེད་པ་པོ་བཀག་ཡོང་དུས་མདོར་ན་དེ་ཐམས་ཅད་ལས་ཀྱིས་བྱས་པ། ལས་དང་སེམས་པ་དང་བསམ་པ་གཉིས་སུ་ངེས་པ་ཡིན་དུས་ཨ་ནི་ཁམས་གསུམ་དེ་སེམས་ཀྱིས་བྱས་པ། སེམས་ཀྱི་སྣང་བ། སེམས་ཀྱིས་སྤྲུལ་པ། འོ་དེ་འདྲ་ཅིག་རེད་མ་གཏོགས། དེ་འདྲ་ཅིག་གི་ཐོག་ནས་སེམས་ཙམ་ལ་སོང་བ་མ་གཏོགས། དེ་ནི་ཅིག་བྱེད་པ་པོ་ཡང་ཅིག་གཞན་དག་ཅིག་ག་རེ་ཟེར་དགོས་རེད། ཕྱི་དོན་བཀག་ནས་འོ་དེ་འདྲ་བྱས་ནས་དེ་ནི་སེམས་བདེན་པར་གྲུབ་པ་ཡིན་པ་དེ་འགྲུབ་ཀྱི་ཡོད་མ་རེད་གསུང་བ་རེད། དེ་ལ་དེ་ནི་དབུ་མ་པས་ད་ དོན་དག་ཡག་པོ་སེམས་ཙམ་པའི་གི་གོ་བ་མ་ལོན་ནས་ཁམས་གསུམ་པོ་དེ་ནས་སེམས་ཙམ་མོ་ཞེས་པའི་གི་ད་ཙམ་སྒྲ་དེ་གི་གོ་བ་མ་ལོན་ནས་དེ་ནས་གཅིག་གི་བྱེད་པ་པོ་དང་གཞན་འཇིག་རྟེན་བཀོད་པ་པོ་ཐམས་ཅད་བཀག་ནས་ད་སེམས་བདེན་པར་གྲུབ་པ་ཞིག་རེད་ཟེར། ད་སེམས་ཙམ་ཞིག་མ་གཏོགས་གཞན་བདེན་པར་གྲུབ་པ་གཅིག་ཀྱང་མི་འདུག་འཇིག་རྟེན་མཐོང་མཁན་དེ་སེམས་རེད་འདུག་བསམ་ནས་སེམས་བདེན་གྲུབ་ཏུ་ཁས་ལེན་པ་དེ་གྲུབ་མཐའ་དེ་ད་ནོར་ཡོང་བ་རེད་གསུང་བ་རེད་འདུག་བ། དཔེ་བཞག་ཡོང་དུས་ཙམ་པ་ལ་དེ་ནས་ཨེ་ད་ནི་གི་བྱ་བ་གི་སྟེང་ལ་ཡ་དེ་ནས་སོ་མ་བཏང་བའི་གི་རྫ་མ་ཅིག་འཁྱེར་ཡོང་། ད་དེ་ཡོང་དུས་ཙམ་པ་ལ་ཁོ་གི་མཐོང་ཡག་ལ་ཕ་གི་དེ་ད་ཨེ་ད་ནི་དེ་སྔོན་པོ་ཡོད་པ་ཡིན་དུས་ཆུ་ཞིག་ཆུ་རེད་འདུག་བསམ་ནས་ད་མཚོ་ཆུང་ཆུང་ཞིག་འདུག་བསམ་པའི་སྐབས་སུ་ལ་དེ་ནས་སོ་མ་བཏང་བའི་རྫ་མ་དེ་འདུག་ཅིག་ཅོག་ཡོང་དུས་ཙམ་པ་ལ་རྫ་མ་ཆགས་སོང་བ་རེད། ད་རེད་འདུག་བ། རྫ་མ་ཆགས་ཆུ་དངོས་པོ་ཐོབ་ཡ་མེད། རྫ་མ་ཡང་ཆགས་སོང་བ་རེད། དེ་འདྲ་ཡིན་དུས་བློ་གྲོས་ཀྱི་སོ་མ་བཏང་བའི་གི་ད་རྣམ་དཔྱོད་དེ་འདྲ་གཅིག་གི་ཐོག་ནས་གོ་བ་དེ་འདྲ་ལེན་ཡོང་ན་དེ་ནི་ཅིག་གྲུབ་མཐའ་གོང་མ་ཐམས་ཅད་ལ་ཡང་འཇུག་མ་ཐུབ། དེ་ནི་རང་གི་གཏད་སོ་ཡང་བརླག་ནས་དེ་ནི་གྲུབ་མཐའ་ཡང་དག་པ་བཅའ་མ་ཐུབ་པ་རེད་ཟེར་སོང་། ད་དེ་གསུང་གི་འདུག་བ། འོ་དེ་འདྲ་ཡིན་དུས་ལང་ཀར་གཤེགས་པའི་མདོ་ལས་ཀྱང་བག་ཆགས་ཀྱིས་ནི་དཀྲུགས་པའི་སེམས། དོན་དུ་སྣང་བ་རབ་ཏུ་འགྱུར། དོན་ཡོད་མ་ཡིན་སེམས་ཉིད་ནི། ཕྱི་རོལ་དོན་མཐོང་ལོག་པའོ། ད་ཕྱི་རོལ་དོན་མཐོང་ལོག་པ་ཟེར་ཡ་དེ་ཕྱི་རོལ་ད་དོན་དུ་ཡོད་པ་ཡོད་མ་རེད་དེ། ཡིན་ན་ཡང་ཕྱི་རོལ་དོན་དུ་ཡོད་པ་ལྟར་དུ་མཐོང་བ་དེ་ཕྱིན་ཅི་ལོག་པ་ཡིན་གསུང་བ་རེད་འདུག་བ། ད་དོན་དུ་ཡོད་མ་རེད། ཁ་སང་བླ་མ་མི་ལ་རས་པའི་གི་ལུང་ཞུས་པ་ནང་བཞིན་གྱི་ཕྱི་སྣང་བ་ཇི་ལྟར་སྣང་ལ་ཀྱང་། མ་རྟོགས་དུས་ན་འཁྲུལ་སྣང་སྟེ། ཡུལ་གྱི་ཞེན་པས་འཆིང་བར་བྱེད་ཟེར། ད་སྣང་བ་དེ་འཁྲུལ་སྣང་རེད། ཡིན་ན་ཡང་འཁྲུལ་སྣང་དེ་འཁྲུལ་སྣང་ཡིན་པ་མ་ཤེས་ཡོང་དུས་ཡུལ་ལ་ཞེན་ཡོང་དུས་ད་ཡུལ་གྱི་ཞེན་པས་འཆིང་བར་བྱེད་རེད་འདུག་བ། ཡུལ་གྱི་ཞེན་པས་འཆིང་ཡོང་བ་རེད། རྟོག་པ་རྣམས་ལ་སྒྱུ་མར་སྣང་། ཡུལ་སྣང་སེམས་ཀྱི་གྲོགས་སུ་འཆར། རྟོག་པ་རྣམས་ལ་ཟེར་ཕྱི་རོལ་གྱི་སྣང་བ་ཐམས་ཅད་དེ་བདེན་པར་མ་གྲུབ་པ་ཤེས་ན། དེ་ནས་དེ་ལ་བརྟེན་ནས་ཡུལ་གྱི་སྣང་བ་འདི་རྣལ་འབྱོར་པའི་གི་ད་ཉམས་ལེན་གྱི་གྲོགས་སུ་འཆར་ཡོང་བ་རེད། ཡུལ་སྣང་སེམས་ཀྱི་གྲོགས་སུ། མཐར་ཐུག་དོན་ལ་སྣང་མ་མྱོང་། ད་མཐར་ཐུག་དོན་དམ་དཔྱོད་བྱེད་ཀྱི་རིགས་པ་མཐར་ཐུག་པའི་གི་བློ་ངོ་ལ་ད་ནི་ཕྱི་རོལ་སྣང་བ་འདི་ཚོ་སྣང་མ་མྱོང་། མ་མྱོང་བའི་རྒྱུ་མེད་པའི་རྒྱུ་མཚན་ག་རེ་ཟེར་ན་སྐྱེ་མེད་ཆོས་སྐུར་དག་གོ་གསུངས། ད་ཆོས་ཐམས་ཅད་སྐྱེ་བ་མེད་པ་ཆོས་སྐུར་དག་པ་ཡིན་གསུངས་པ་རེད། དེ་འདྲ་ཡིན་དུས་དེ་ལྟར་འདི་སྐབས་ལ་ཡང་ད་གསུང་སྟངས་དེ་གཅིག་པ་རེད་བ། རིགས་པ་དེ་ག་རེ་ཟེར་ན་ཕྱི་སྣང་བ་དེ་ཆོས་ཅན་སེམས་ཀྱི་འཁྲུལ་སྣང་ཡིན་པ་ཐམས་ཅད་རིགས་པ་དེ་ཕྱི་སྣང་བ་དེ་ཆོས་ཅན་སེམས་ཀྱི་འཁྲུལ་སྣང་ཡིན་ཏེ། མེད་པར་སྣང་ཞིང་འདུག་པའི་ཕྱིར་རོ། ད་མེད་བཞིན་དུ་སྣང་གི་འདུག་གསུངས་པ་རེད་ད། ཞེས་པ་ནི་གཏན་ཚིགས་སོ། དེ་བཞིན་དུ་ཡོད་པ་མི་སྣང་བའི་ཕྱིར་དང་། སྣང་བ་འགྱུར་ཞིང་འགྲོ་བའི་ཕྱིར་དང་། སྣང་བ་ཐ་དད་པའི་ཕྱིར་སྣང་བ་དེ་སེམས་ཀྱི་འཁྲུལ་སྣང་ཁོ་ན་ཡིན་ནོ། ད་ཡོད་པ་མི་སྣང་བ་དང་། ག་རེ་ཟེར་ན་སྣང་བ་དེ་རྐྱེན་གྱི་སྟོབས་ཀྱིས་ཕར་ཚུར་འགྱུར་ཐུབ་ཀྱི་ཡོད་པ་རེད། དེ་ནས་སྣང་བ་དེ་འགྱུར་འགྲོ་གི་ཡོད་པ་རེད། དེ་ནས་སྣང་བ་དེ་ལ་ཡང་འགྲོ་བ་རིགས་དྲུག་ལ་དཔེར་ན་དམྱལ་བ་འདྲ་བོ་ཅིག་ལ་ཆ་བཞག་ན། དེ་ནས་ད་ལྟ་དེ་ཆུ་འབབ་ཀློང་ན་ཡི་དྭགས་རྣམས་ལ་ཡང་། མདོར་ན་ཇི་ལྟར་ཤེས་བྱ་མེད་དེ་བཞིན། བློ་ཡང་མེད་ཅིང་དོན་དེ་ཤེས་པར་གྱིས་ཟེར་འཇུག་པ་ན་གསུངས་པ་ནང་བཞིན་གྱི། དེ་ནས་ཆུ་འབབ་པའི་ཀློང་ལ་ཡང་ཡི་དྭགས་ཀྱི་དེ་ནས་ཅིག་རྣག་གི་འདུ་ཤེས་དང་། མི་ཡི་ཆུ་གི་འདུ་ཤེས་དང་། དུད་འགྲོ་གི་གནས་ཁང་གི་འདུ་ཤེས་ལ་སོགས་པ་དེ་འདྲས་ད་མང་པོ་ཡོད་དེ། ཡ་དེ་ཚོ་ཚང་མ་དེ་ག་རེ་ཟེར་ན། ཡུལ་ཁོ་རང་གི་སྟེང་ལ་ཡང་རང་བཞིན་ཉིད་ཀྱིས་མ་གྲུབ་པའི་རྒྱུ་མཚན་སོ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 ་གི་ལས་སྣང་གི་ད་ཅིག་མཐོང་བསྡད་པ་དེ་ལ་བརྟེན་ནས་དེ་ནི་ཡུལ་བདེན་པར་མ་གྲུབ་པའི་རྒྱུ་མཚན་དེ་རེད་འདུག་ཨ། གལ་སྲིད་ཡུལ་བདེན་པར་གྲུབ་པ་ཡིན་ན་དེ་ནི་ཅིག་གི་བློ་ཡི་མཐོང་ཚུལ་འདྲ་མི་འདྲ་མང་། བློ་འདྲ་མི་འདྲ་ཡོད་ན་ཡང་མཐོང་སྣང་གཅིག་མ་གཏོགས་སོ་སོ་ཡོང་ཐུབ་ཀྱི་མ་རེད་བ། ད་མཐོང་སྣང་མ་འདྲ་བ་ཡོང་བསྡད་ཡ་རྒྱུ་མཚན་དེ་ཡུལ་ཁོ་རང་གི་སྟེང་ལ་ཡང་དེ་འདྲ་ཅིག་ད་བདེན་པར་མ་གྲུབ་པ་ཡིན་དུས་ཐམས་ཅད་དེ་ད་བློ་ཡི་འཁྲུལ་སྣང་གི་ཐོག་ནས་ཡོང་གི་ཡོད་པ་ཡིན་པ་ལ་བརྟེན་ནས་ཨ་ནི་ཅིག་ཡུལ་བདེན་པར་མ་གྲུབ་པ་སྒྲུབ་དགོས་པ་རེད་གསུངས་པ་རེད། དཔེ་ནི་རྨི་ལམ་དང་སྒྱུ་མ་ལ་སོགས་པ་བཞིན་ནོ། ད་རྨི་ལམ་དང་སྒྱུ་མ་ལྟ་བུ་ཡིན་གསུངས་པ་རེད། རྨི་ལམ་ལྟ་བུ། སྒྱུ་མ་ལྟ་བུ། དྲི་ཟའི་གྲོང་ཁྱེར་ལྟ་བུ་རེད་དོ། ད་ལྟ་རིགས་པ་60་པ་རྣམས་ལ་ཡང་། བྱིས་པ་རྣམས་ནི་གཟུགས་ལ་ཆགས། བར་མ་དག་ནི་ཆགས་བྲལ་འགྱུར། གཟུགས་ཀྱི་རང་བཞིན་ཤེས་པ་ཡིས། བློ་མཆོག་ལྡན་པ་རྣམ་པར་གྲོལ་ཟེར། བྱིས་པ་སོ་སོ་སྐྱེ་བོ་ཐམས་ཅད་གཟུགས་ལ་ཆགས་ཡོང་དུས་དེ་ལ་བརྟེན་ནས་དེ་ནི་འཁྲུལ་བ་རེད། བར་མ་དགྲ་བཅོམ་པ་རྣམས་ནི་དེ་ནི་ཆགས་པ་དང་བྲལ་ཙམ་ཞིག་མ་གཏོགས་ནི་ཡང་དག་པའི་མཐའ་ལ་འབྲལ་ཐུབ་ཡོད་མ་རེད། ད་བྱང་ཆུབ་སེམས་དཔའ་རྣམས་ནི་ཅིག་གཟུགས་ཀྱི་རང་བཞིན་ཤེས་པ་ཟེར་དུས་ཙམ་པ་ལ་ད་ཕྱི་ཡི་ཡུལ་སྣང་ཡུལ་གྱི་ད་ཅིག་རང་བཞིན་གང་ཡིན་པ་དེ་མ་ནོར་བ་ཡང་དག་པར་དཔྱོད་པའི་ཤེས་རབ་ཀྱིས། ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་ཀྱིས་ཇི་བཞིན་དུ་ལེགས་པར་ཤེས་ཡོང་དུས་བློ་མཆོག་ལྡན་པ་བྱང་ཆུབ་སེམས་དཔའ་རྣམས་ནི་གྲོལ་བ་ཡིན་གསུངས་པ་རེད། རེད་འདུག་ག་བློ་མཆོག་ལྡན་པ་རྣམ་པར་གྲོལ་ཟེར་འདི་རེད། དེ་བཞིན་དུ་ལ་ད་རྩ་བ་ཤེས་རབ་ནང་ལ་ཡང་། ཉོན་མོངས་ལས་དང་ལུས་རྣམས་དང་། བྱེད་པ་པོ་དང་འབྲས་བུ་དག་དྲི་ཟའི་གྲོང་ཁྱེར་ལྟ་བུ་དང་། སྒྱུ་མ་སྨིག་རྒྱུ་ལྟ་བུ་གསུངས་ཡ། ད་དྲི་ཟའི་མདོར་ན་བྱེད་པ་པོ། དེས་བྱས་པའི་ལས། ད་ག་ནང་བཞིན་གྱི་ཉོན་མོངས་པ། འོ་དང་པོ་ཉོན་མོངས་པ། ཉོན་མོངས་པ་དེས་བསྐྱེད་པའི་ལས། དེས་བསྐྱེད་པའི་གི་ད་ནི་ཅིག་དེས་བསྐྱེད་པའི་འབྲས་བུ་ཉེར་ལེན་གྱི་ཕུང་པོ་ལྔ་པོ་འདི། དེ་རེད་འདུག་བ། དེ་འདྲ་ཡིན་དུས་ད་དེ་ཚོ་ཐམས་ཅད་ཀྱང་དེ་ནི་དྲི་ཟའི་གྲོང་ཁྱེར་ལྟ་བུ་ཡིན། དེ་ཐམས་ཅད་ཀྱང་རྨི་ལམ་ལྟ་བུ་ཡིན། དེ་ཐམས་ཅད་ཀྱང་སྨིག་རྒྱུ་ལྟ་བུ་ཡིན། རང་བཞིན་ཉིད་ཀྱིས་མེད་གསུངས་ཡ་རྒྱུ་མཚན་དེ་ཚོ་ད་དེ་ཚོ་ཚང་མ་གཅིག་པ་ཡིན་པ་རེད། ད་ག་ནང་བཞིན་གྱི་རིགས་པ་60་པ་ནང་ལ་ཡང་ད་ནི་སྲིད་པ་སྨིག་རྒྱུ་སྒྱུ་འདྲ་བ། བློ་ཡིས་མཐོང་བར་གྱུར་ན་ནི། སྔོན་གྱི་མཐའ་འམ་ཕྱི་མའི་མཐའ། ལྟ་བས་ཡོངས་སུ་བསླད་མི་འགྱུར་ཟེར། སྲིད་པ་སྨིག་རྒྱུ་སྒྱུ་འདྲ་བ་ཟེར། སྲིད་པ་དེ་ཁམས་གསུམ་གྱི་སྲིད་པ་གསུམ་པོ་དེ་ཨ་ནི་སྨིག་རྒྱུ་ལྟ་བུ་དང་དྲི་ཟའི་གྲོང་ཁྱེར་ལྟ་བུ་དང་རྨི་ལམ་ལྟ་བུ་མཐོང་ཐུབ་པ་ཡོང་ན། ད་དེ་འདྲ་ལ་བརྟེན་ནས་ཨ་ནི་ཅིག་ལྟ་བ་ཕྱིན་ཅི་ལོག་པ་གིས་བསླད་ཐུབ་ཀྱི་མ་རེད་གསུངས་པ་རེད། ལྟ་བས་ཡོངས་སུ་བསླད་མི་འགྱུར་ཟེར་ཡ་དེ་ལྟ་བ་ཕྱིན་ཅི་ལོག་པ། དཔེར་ན་ཕྱི་རོལ་པའི་ལྟ་བ་འདྲ་བོ་དང་། ད་གིན་གོང་དུ་བཤད་པ་ནང་བཞིན་གྱི་ཅིག་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་ལ་ཡ་དེ་ནི་གྲུབ་པར་ཞེན་པའི་གི་ལྟ་བ་ཕྱིན་ཅི་ལོག་པ་དེ་འདྲ་གིས་ཨ་ནི་བསླད་ཐུབ་ཀྱི་མ་རེད། མི་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་སྲིད་པ་འདི་རྨི་ལམ་ལྟ་བུ་དང་། སྲིད་པ་འདི་སྒྱུ་མ་ལྟ་བུ་དང་། སྲིད་པ་འདི་རང་བཞིན་ཉིད་ཀྱིས་མ་གྲུབ་པ། དེ་ལ་ཡ་དེ་ནི་ཁོ་ཐག་ཆོད་པ། ལྟ་བས་ཀྱིས་གཏན་ལ་ཕེབས། སྒོམ་པས་ཀྱིས་ཉམས་སུ་མྱོང་ཚར་བ་ཡིན་དུས། དེ་ལ་བརྟེན་ནས་ཕྱིན་ཅི་ལོག་པའི་གི་ལྟ་བས་ཀྱིས་ནམ་ཡང་བསླད་ཐུབ་ཀྱི་མ་རེད་ཟེར་ཡ་དེ་ད་དེ་ཚོ་དོན་དག་གཅིག་པ་ཡིན་པ་རེད། འོ་དེ་དག་གིས་ཕྱི་གཟུང་བའི་ཡུལ་མ་གྲུབ་པར་བསྟན། ད་གཉིས་པ་བཤད་ན་ཁ་ཅིག་སེམས་ལས་ནང་འཛིན་པའི་སེམས་ཨ་ནི་ཅིག་རང་སར་དུ་དངོས་སུ་གྲུབ་པར་འདོད་དོ། ད་དེ་ན་འདི་ལ་ཡ་ཡིག་ཆུང་ཅིག་འདུག་ཨང་། དེ་ནང་ལ་ཡ་རང་རྒྱལ་དང་སེམས་ཙམ་པ་ཟེར། ད་གཙོ་བོ་དེ་དེ་འདོད་མཁན་དེ་ད་ཐེག་པ་འོག་མ་ནང་ལ་རང་སངས་རྒྱས་དང་ཐེག་པ་གོང་མ་ལ་བྱང་ཆུབ་སེམས་ཙམ་པ་ཡིན་གསུང་བ་རེད། དེ་ལྟར་འདོད་ཀྱང་དེ་མ་གྲུབ་པའི་རྒྱུ་མཚན་གསུམ་སྟེ། སེམས་དེ་སྐད་ཅིག་མ་རྟག་པས་མ་གྲུབ། སེམས་དེ་སུས་ཀྱང་མཐོང་བ་མེད་པས་དངོས་སུ་མ་གྲུབ། ཡུལ་མེད་པས་སེམས་མ་གྲུབ་པ་གསུམ། དེ་ལ་དང་པོ་ནི། ཁྱོད་འདོད་པའི་སེམས་རང་རིག་རང་གསལ་དེ་སྐད་ཅིག་ཏུ་ཡོད་དམ། དེ་ནས་དུ་མར་ཡོད། སྐད་ཅིག་ཏུ་ཡོད་ན་དེ་ལ་དུས་གསུམ་གྱི་ཆ་ཤས་ཡོད་དམ་མེད། དེ་ལ་དུས་གསུམ་གྱི་ཆ་ཤས་ཡོད་དམ་མེད། དང་པོ་ལྟར་ན་དུས་གསུམ་གྱི་ཆ་ཤས་ཡོད་ན་ཁྱོད་སྐད་ཅིག་མ་མ་གྲུབ་སྟེ། དེ་ནས་དུས་གསུམ་ཡོད་པ་ལ་དེ་ནས་དུ་མར་ཆགས་སོང་། གཅིག་ཆགས་མ་སོང་བ། དེ་ལྟར་ཡང་རིན་ཆེན་ཕྲེང་བ་ལས། ཇི་ལྟར་སྐད་ཅིག་མཐའ་ཡོད་པ། དེ་བཞིན་ཐོག་མཐའ་དབུས་དག་གོ། དེ་ལྟར་སྐད་ཅིག་གསུམ་དག་ཀྱང་། འཇིག་རྟེན་སྐད་ཅིག་ལ་མི་གནས། ཞེས་གསུངས་སོ། དེ་ལ་དུས་གསུམ་གྱི་ཆ་ཤས་མེད་ཟེར་ན། འོ་ན་སྐད་ཅིག་མ་དེ་དངོས་མེད་དུ་ཆགས་པ་རེད། ད་དུས་གསུམ་གྱི་ཆ་ཤས་མེད་པ་ཡིན་དུས་ཁོ་སྐད་ཅིག་མ་མེད་པ་ཡིན་དུས་ད་ནི་དངོས་མེད་རེད། སྐད་ཅིག་མ་ཆགས་ན་ནི་འདུས་བྱས་ཆགས་ཀྱི་རེད་བ། དེས་ན་སྐད་ཅིག་མ་མ་གྲུབ་པས་སེམས་ཀྱང་མ་གྲུབ་བོ། དུ་མར་ཡོད་དོ་ཞེ་ན། སྐད་ཅིག་མ་གྲུབ་ན་སྐད་ཅིག་བསགས་པའི་དུ་མ་གྲུབ་ཏུ་རུང་བ་ལ། ཁྱོད་ཀྱིས་སྐད་ཅིག་མ་དེ་མ་གྲུབ་པར་ཁས་བླངས་པས་དེའི་བསགས་པའི་དུ་མ་ནི་ནམ་ཡང་གྲུབ་མི་སྲིད་པ་རེད། དུ་མ་མ་གྲུབ་པས་ན་སེམས་ཀྱང་མ་གྲུབ་བོ། དོན་གཉིས་པ་བཤད་ན། སེམས་ཞེས་བྱ་བ་འདི་ད། དེ་ནས། སེམས་དེ་སུས་ཀྱང་མཐོང་བ་མེད་པས་དངོས་སུ་མ་གྲུབ་པ་རེད། སེམས་ཞེས་བྱ་བ་འདི་ལུས་ཀྱི་ཕྱི་ལ་ཡོད་དམ། ཡང་ན་ལུས་ཀྱི་ནང་ལ་ཡོད་དམ་བར་ལ་ཡོད། ཨ་ནི་ཅིག་ཡང་ན་ལུས་ཀྱི་སྟོད་སྨད་གང་དུ་གནས་པ་བཙལ། ཡང་ན་གཟུགས་ལ་སོགས་པ་དང་ཁ་དོག་ལ་སོགས་པ་ཅི་ཙམ་དུ་ལེགས་པར་བརྟགས་ལ་ངེས་ཤེས་ཅི་སྐྱེས་སུ་ཚོལ་བ་དང་། ད་ང་ཚོ་ཅི་ལྟར་སེམས་ཡོད་མ་རེད་ཟེར་ན་དེ་ག་བསྡད་བསྡད་པས་ཕན་གྱི་ཡོད་མ་འདུག་བ། ད་སེམས་སྤྱིར་བཏང་གི་སེམས་འཚོལ་མཁན་པོ་གི་མན་ངག་གི་ལུགས་ལ་ད་འདི་འདྲ་པོ་བྱས་ནས། གང་ལྟར་སེམས་དེ་ཁ་དོག་ལ་འདུག་གམ། དབྱིབས་ལ་འདུག་གམ། གཟུགས་ལ་འདུག་གམ། ད་སྤྱིར་བཏང་སེམས་ཡོད་ན་ད་གཟུགས་དང་ཁ་དོག་ལ་མེད་པའི་ཆགས་ཀྱི་རེད་བ། དེ་ཡིན་ན་ཡང་ཨ་ནི་ངེས་ཤེས་འདྲེན་ཡག་ལ་ད་དང་པོ་གཟུགས་དང་ཁ་དོག་དབྱིབས་ལ་སོགས་པ་དེ་འདྲ་ཅིག་གི་སྟེང་ནས་འགྲོ་དགོས་ཀྱི་ཡོད་ས་རེད། དེ་ངེས་ཤེས་མ་སྐྱེས་ཀྱི་བར་དུ་ད་འདུག་སེ་འགྲོ་དགོས་པ་རེད། དམིགས་རིམ་སྤོ་བ་ལ་སོགས་པ་དེ་ནས་མན་ངག་གི་ཞར་བྱུང་ད་ཞར་ལས་ཤེས་པ་དང་ཚོལ་ཟེར། ཞར་ལས་ཟེར་ཡ་དེ་དེ་ནི་ཉམས་མྱོང་ཅན་གྱི་ད་སྒོམ་ཆེན་གྱི་ཞར་ནས་ཤེས་དགོས་ཀྱི་རེད་གསུངས་པ་རེད། དེ་ཅི་ལྟར་བཙལ་ཡང་མ་མཐོང་མ་རྙེད་ན། མཐོང་རྒྱུའམ་ཁ་དོག་དངོས་པོའི་མཚན་མ་ཅུང་ཟད་ཀྱང་མེད། ཡོད་པ་དེ་མ་མཐོང་མ་རྙེད་པ་མ་ཡིན་ད། དེ་རེད་དོ། མ་རྙེད་ཟེར་ཡ་དེ་རྒྱུ་མཚན་དེ་མཐོང་རྒྱུ་ཞིག་ཡོད། ཁ་དོག་དང་གཟུགས་ཀྱི་རྣམ་པ་ལ་ཡོད་ནས་མ་རྙེད་པ་ཡིན་ན་མ་འགྲིག་པ་རེད། དེ་འདྲ་མ་ཡིན་པ། དེ་ནི་སེམས་ཁོ་རང་གི་རང་བཞིན་དེ་དང་པོ་མ་སྐྱེས། བར་དུ་མ་གནས། མཐར་མ་འགགས་པས་སྐྱེ་འགག་གནས་གསུམ་དང་བྲལ་བ། འོ་དེ་འདྲ་ཅིག་གི་ད་སྐྱེ་བ་མེད་པའི་གི་སེམས་དེ་སྐྱེ་བ་མེད་པའི་གི་གནས་ཚུལ་ཡིན་པ་ཡིན་དུས། དེ་འདྲ་གི་དེ་ནི་སྐྱེ་བ་མེད་པའི་གི་སེམས་དེ་དེ་ནི་མཐོང་རྒྱུ་གི་ངོ་བོ་ལ་གྲུབ་ཡོད་མ་རེད། ཁ་དོག་གི་ངོ་བོ་ལ་ཡང་གྲུབ་ཡོད་མ་རེད། རྫས་དང་མཚན་མ་ལ་སོགས་པ་གང་གི་ངོ་བོ་ལ་མ་གྲུབ་པ་ཡིན་དུས་ཙམ་པ་ལ་དེ་ནི་མ་རྙེད་པ་རེད་ཟེར་གྱི་འདུག་བ། ཨེ་འདུག་ད་ནི་རྙེད་བཙལ་ཡོང་དུས་མ་རྙེད་པ་རེད། ད་དེ་ཡིན་དུས་ཡོད་ནས་རྙེད་པ་ཡིན་ན་འགྲིག་གི་ཡོད་རེད། ད་མེད་ནས་ཨ་ནི་མ་རྙེད་པ་ཡིན་དུས་ད་དེ་གནས་ཚུལ་ངོ་མ་དེ་ཡིན་པ་རེད། དེ་ཡིན་དུས་དེ་ལ་མཐོང་རྒྱུའམ་ཁ་དོག་དངོས་པོ་མཚན་མ་ཅུང་ཟད་ཀྱང་མེད། ཡོད་པ་དེ་མ་མཐོང་མ་རྙེད་པ་མ་ཡིན། བཙལ་བ་པོ་རང་འཚོལ་རྒྱུ་མེད། ད་ཡིན་དུས་སེམས་བཙལ་མཁན་ང་རང་ཡང་ཡོད་མ་རེད། བཙལ་རྒྱུ་གི་སེམས་ཡང་ཡོད་མ་རེད། དེ་འདྲ་ཡིན་དུས་བཙལ་བ་པོ་དང་བཙལ་མཁན་གཉིས་ཀ་མེད་པ། ད་དེ་ལ་བརྟེན་ནས་ཆོས་ཀྱི་དབྱིངས་ཀྱི་གནས་ལུགས་རྟོགས་པ་ཟེར་ཡ་དེ་ད་ད་ལྟ་དབུ་མ་འཇུག་པའི་ནང་ལ་ཡང་གསུངས་པ་ནང་བཞིན་གྱི། ད་ནི་ཤེས་བྱའི་བུད་ཤིང་སྐམ་པོ་མ་ལུས་པ། བསྲེགས་པས་ཞི་སྟེ་རྒྱ་རྣམས་ཆོས་སྐུ་སྟེ། དེ་ཚེ་སྐྱེ་བ་མེད་ཅིང་འགག་པ་མེད། སེམས་འགགས་པ་དེ་སྐུ་ཡིས་མངོན་སུམ་མཛད། ད་གཙུབ་ཤིང་དང་གཙུབ་གདན་གཉིས་པོ་དེ་དང་པོ་བརྡར། དེ་ལ་བརྡར་ནས་ཨ་ནི་དེ་ལ་བརྟེན་ནས་མེ་འབར། མེ་འབར་ཡོང་དུས་ཙམ་པ་ལ་གཙུབ་ཤིང་དང་གཙུབ་གདན་གཉིས་ཀྱང་ཚིག་ཐ་མ་མེ་ཡང་རང་ཞི་སུ་འགྲོ་བ་ལྟ་བུ། མདོར་ན་ད་ཡུལ་དང་ཡུལ་ཅན་གྱི་སྤྲོས་པ་ཐམས་ཅད་ཉེ་བར་ཞི་བའི་ཉེར་ཞི་གི་དབྱིངས་དེ་ལ་ད་སེམས་ཀྱི་གནས་ལུགས་ཟེར་ནས་ད་དེའི་སྟེང་དུ་འགྲོ་དགོས་ཀྱི་ཡོད་པ་རེད་འདུག་ཨ། དེ་རེད་ད། ད་ལྟ་ཏེ་ལོ་པ་གིས་གསུངས་པ་ནང་བཞིན་གྱི་མི་བསམ་མི་མནོ། མི་བསམ་མི་མནོ་མ་དཔྱད་རང་སོར་བཞག་མི་བསམ་མི་མནོ་མ་དཔྱད་རང་སོར་བཞག་ཟེར་དེ་རེད་འདུག་ཨ། དེ་འདྲ་ཡིན་དུས་མི་བསམ་མི་མནོ་མི་དཔྱད་ཟེར་ཡ་དེ་དང་ད་འདི་སྐབས་ལ་མནོ་བསམ་ཤེས་བརྗོད་ཀྱི་ཡུལ་ལས་འདས་ཟེར་ཡ་དེ་གཅིག་པ་ཡིན་པ་རེད། དེ་ལྟར་མནོ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ་ཟེར་ཡ་དེ། མདོར་ན་མནོ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་ཟེར། མནོ་རྒྱུ་ཅིག་ཡོད། བསམ་རྒྱུ་ཅིག་ཡོད། བརྗོད་རྒྱུ་ཅིག་ཡོད་ནས་མནོ་མ་ཤེས་བསམ་མ་ཤེས་བརྗོད་མ་ཤེས་ན་ལྐུགས་པ་ཟེར་ལབ་པ་རེད་བ། འོ་དེ་འདྲ་མ་ཡིན་པ་བྱས། དེ་ནས་མནོ་རྒྱུ་མེད། མནོ་རྒྱུ། མནོ་བྱ་མནོ་བྱེད་ལས་བྲལ། བསམ་བྱ་བསམ་བྱེད་ལས་འདས། བརྗོད་བྱ་རྗོད་བྱེད་ལས་འདས་པ་ཡིན་དུས་དེ་འདྲ་ཅིག་རྙེད་པ་ཡིན་ན་དེ་ནི་གནས་ལུགས་མཐོང་ཟེར་ལབ་པ་རེད། མནོ་བསམ་བརྗོད་མེད། དེ་ལ་དེ་ནི་ཤེས་རབ་ཕ་རོལ་ཕྱིན་པ་ཟེར་མིང་འདི་བཏགས་པ་རེད། མནོ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། ད་སྟོང་ཉིད་ཀྱི་ཆ་ནས་དེ་སོང་བ། དེ་ནི་གསལ་བའི་ཆ་ནས་སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ། སོ་སོ་རང་རིག་པའི་ཡེ་ཤེས་རང་བྱུང་གི་རིག་པ། ད་ཅིག་བཟང་དུ་སངས་རྒྱས་ཀྱིས་ཀྱང་མ་བཏང་། ངན་དུ་སེམས་ཅན་གྱིས་ཀྱང་མ་བཏང་བས། ད་སེམས་ཀྱི་གནས་ལུགས་དེ་གསལ་བ་སེམས་ཀྱི་རང་བཞིན། སྟོང་པ་སེམས་ཀྱི་མཚན་ཉིད། ད་དེ་འདྲའི་ཟུང་དུ་འཇུག་པ་དེ་ལ་ད་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། རྫོགས་པ་ཆེན་པོ། ཕྱག་རྒྱ་ཆེན་པོ། ད་མིང་གང་བཏགས་ན་ཡང་མིང་མང་པོ་ཡོད་པ་རེད་དེ། མཚོན་བྱ་གཅིག་ཡིན་པ་རེད། མཚོན་བྱ་དེ་ཡང་ད་བློ་ལས་འདས་པ། སྒྲ་རྟོག་ལས་འདས་པ། བརྗོད་བྱ་དང་རྗོད་བྱེད་ཐ་སྙད་ཐམས་ཅད་ལས་འདས་པ་ཅིག་དགོས་ཀྱི་ཡོད་རེད་དོ། དཔེ་ལས་འདས་པ་དེ་ཐམས་ཅད་ལས་དགོས་ཀྱི་ཡོད་རེད། ད་ལྟ་རྒྱུད་བླ་མ་ནས་གསུངས་པ་ནང་བཞིན། ངག་ཡུལ་མེད་ཅིང་དོན་དམ་གཅིག་ཏུ་ཆེ། སྟོང་ཉིད་མེད་ཅིང་དཔེ་ལས་འདས་པའི་ཕྱིར། སྣང་ན་མི་ཤེས་སྲིད་ཞིའི་མ་གཏོགས་ཆེ། རྒྱ་ཡུམ་འཕགས་རྣམས་ཀྱིས་ཀྱང་བསམ་མི་ཁྱབ་ཟེར། ད་འོ་དེ་འདྲ་ཡིན་དུས་ད་བསམ་གྱིས་མི་ཁྱབ་པ་ཟེར་ཡ་དེ་རྒྱུ་མཚན་དེ་འདྲ་ཅིག་གི་ཐོག་ནས་བསམ་གྱིས་མི་ཁྱབ་པ་ཟེར་མ་གཏོགས། ང་རང་གི་བློ་ཡིས་དཔྱད་མ་ཐུབ་དེ་འདྲ་བསམ་གྱིས་མི་ཁྱབ་པ་ལབ་བཞག་པ་ཡིན་ན་དེ་མ་འགྲིག་པ་རེད་འདུག་བ། དེ་འདྲ་ཡིན་དུས་བསམ་གྱིས་མི་ཁྱབ་པའི་ཚུལ་ལ་ཡ་ད་ངེས་ཤེས་སྐྱེ་དགོས་པ་ཡིན་དུས་ཙམ་པ། ད་ལྟ་ཏེ་ལོ་པ་གིས་མི་བསམ་མི་མནོ་བརྟག་དཔྱད་མི་བྱ་ཞིང་། མི་སྒོམ་མི་དཔྱོད་རེ་དོགས་མི་བྱ་བ་ཟེར་ཡ་དེ་རེད་ད། དེ་འཛིན་བློ་ཡི་འདུ་བྱེད་རང་སར་གྲོལ་ཟེར། ད་དེར་འཛིན་པའི་བློ་ཡི་འདུ་བྱེད་དེ་དཔེར་ན་སྦྲུལ་ལ་མདུད་པ་བོར་བ་ནང་བཞིན་གྱི། སྦྲུལ་ལ་མདུད་པ་དེ་སྦྲུལ་ཁོ་རང་གིས་རྒྱབ་ཀྱི་རེད། དེའི་གཤིས་ཀ་ང་རང་ཚོ་འགྲོ་མ་དགོས་པ་རེད། འགྲོ་ན་ཉོབ་ཆ་ཟད་པ་རེད། དེ་འདྲ་ཡིན་དུས་དེ་ཁོ་རང་གིས་བཤིག་འགྲོ་བ་རེད་བ། དེ་འདྲ་ཡིན་དུས་ཚང་མ་འགྲོ་ག་བྱས་ན་ད་ལྟ་ཡང་འོབ་ཆེན་ཆེན་པོ་བཟོ་གི་རེད། དེ་འདྲ་ཡིན་དུས་དེ་མ་དགོས་པ་བྱས། སྦྲུལ་ཁོ་རང་མདུད་པ་ཁོ་རང་རྒྱབ་པ་རེད། ཨ་ནི་རང་གྲོལ་འགྲོ། ཁོ་རང་བཤིག་གི་རེད། དེ་ལ་སེམས་ཁྲལ་དགོས་ཡ་མེད་པ་རེད། དེ་ནང་བཞིན་བྱས་ནས་ད་ང་རང་ཚོ་དགོས་ཡ་ག་རེ་ཟེར་ན་མི་བསམ་མི་མནོ། ད་ག་ནང་བཞིན་གྱི་ཨ་ནི་མི་སྒོམ་མི་བཅོས། དེ་འདྲ་ཟེར་རེ་དོགས་གང་ཡང་མེད་པ་བྱས་ནས་སེམས་བཅས་བཅོས་དང་བྲལ་བ་ནང་ལ་བཞག་གི་ཡིན་ན། རེད་དོ། བཅས་བཅོས་དང་བྲལ་བ་འདི་ག་ལ་ཡང་མནོ་བསམ་བརྗོད་མེད་གསུངས་འདུག་བ། ད་གཅིག་པ་རེད་པ་རེད། ཚིག་དེ་ང་ཚོ་དུས་རྒྱུན་མནོ་བསམ་བརྗོད་མེད་ཟེར་ཡ་དེ་དུས་རྒྱུན་དུ་ནས་བེད་སྤྱོད་མང་ང་བཏང་ཆོག་ཡོང་གི་ཡོད་རེད་བ། མནོ་བསམ་བརྗོད་མེད་མནོ་བསམ་བརྗོད་མེད་རེད་ཟེར། དབུ་མ་ནང་ལ་མནོ་བསམ་བརྗོད་མེད་རེད་ཟེར། ཕར་ཕྱིན་ནང་ལ་མནོ་བསམ་བརྗོད་མེད་རེད། འོ་ད་ནི་རྫོགས་ཆེན་ནང་ལ་མནོ་བསམ་བརྗོད་མེད་རེད་ཟེར་ལབ་བསྡད་ཡོད་རེད་བ། ད་ཡིན་ན་དོན་དག་ངོ་མ་དེ་མནོ་བསམ་བརྗོད་མེད་ཟེར་གཅིག་པུ་ད་ཚིག་དེ་མ་ཡིན་པ། ད་ནི་མི་མནོ་མི་བསམ་མི་བཅོས་མི་སྒོམ། རེ་དོགས་མི་བྱ་བ་ཟེར་ད་དེ་ལ་འགྲོ་རེད། དེ་འཛིན་བློ་ཡི་འདུ་བྱེད་རང་སར་དང་པོའི་ཆོས་ཉིད་སྟེང་དུ་སླེབས་པ་ཡིན་གསུངས་འདུག་བ། དང་པོའི་ཆོས་ཉིད་ཟེར་དེ་གཞི་ཡི་གནས་ལུགས་སྟེང་ལ་སླེབས་ཀྱི་རེད་གསུངས་པ་རེད། རེད་དོ། ང་ཚོ་གཞི་ཡི་གནས་ལུགས་ངོ་མ་ཤེས་ནས་འཁྲུལ་སོང་བ་ཡིན་དུས་དེ་ནི་གཞི་ཡི་གནས་ལུགས་དེ་བརླག་སོང་བ་འདྲ་བོ་ཆགས་པ་རེད་བ། གཞི་ཡི་གནས་ལུགས་དེ་ག་རེ་ཟེར་ན་ད་ལྟ་གོང་དུ་ཞུས་པ་ནང་བཞིན་བཟང་དུ་སངས་རྒྱས་ཀྱིས་ཀྱང་མ་བཏང་། ངན་དུ་སེམས་ཅན་གྱིས་ཀྱང་མ་བསྣད་པ། ཨ་ནི་སེམས་ཀྱི་རང་བཞིན་ཁོ་རང་གི་བབས་སོ་གང་ཡིན་པ་དེ་བཟོ་བཅོས་བཅས་བཅོས་དང་བྲལ་བའི་གནས་ལུགས་རང་བབས་ཟེར་ཡ་དེ་དང་པོ་ནས་ཡོད་པ་རེད། ཡིན་ན་ཡང་དེ་ནི་དེ་ཡི་རྩ་ལས་བྱུང་བའི་ད་འདི་ནི་འདུ་བྱེད་ཀྱི་ཆོས་ཐམས་ཅད་དེ་དེ་ཡི་རྩ་དང་རོལ་པ་ཡིན་པ་མ་ཤེས་ནས། ཨ་ནི་དེ་དང་སོ་སོར་འདས་ནས་ད་སེམས་དང་ཡུལ་དང་ཡུལ་ཅན་གཉིས་པོ་དེ་སོ་སོར་ཕྱེ་ནས། དེ་ནི་དེ་ལ་ཡ་ད་བདེན་པར་འཛིན་པའི་བློ་སྐྱེས་ནས་འཁྲུལ་སྣང་གི་རྗེས་སུ་སོང་ནས་ཨ་འཐས་སུ་གྱུར་པ་རེད་གསུངས་པ་རེད་བ། ཨ་འཐས་སུ་གྱུར་ཡོང་དུས་དེ་ལ་བརྟེན་ཏེ་ཆགས་སྡང་གི་བློ་ཡི་རྣམ་པར་རྟོག་པའི་གཞན་དབང་དུ་གྱུར་ཡོང་དུས་ཨ་ནི་འཁྲུལ་པའི་རྗེས་སུ་སོང་བ་རེད། རང་གི་རིག་པ་རང་དེ་ནི་གཅིག་གི་ག་ཟེར་བ་རེད། དེ་ནི་རང་གི་རིག་པའི་བབས་སོ་དེ་དེ་ནི་ས་ཟིན་མ་ཐུབ་ནས་ད་ལྟ་རེད་དོ། ང་ཚོ་དུས་རྒྱུན་ཚོད་བཟུང་མ་ཐུབ་ན་དེ་འདྲ་རེད་ཀྱི་ཡོད་རེད་ད་ཟེར་ལབ་ཀྱི་འདུག་བ། ཨོ་དེ་འདྲ་བརྡབས་སོང་། རིལ་སོང་། མགོ་ལ་རྨ་རེད་སོང་། རྐང་པ་ཆག་སོང་། ལག་པ་ཆག་སོང་ཟེར་དེ་ཕར་སྡོད་ས་ལ་བསྡད་མ་ཐུབ། རང་ཚོད་ཟིན་མ་ཐུབ་ན་དེ་འདྲ་ཡོད་རེད་ཟེར་གྱི་འདུག་དེ་ནང་བཞིན་བྱས་ནས་དེ་ནི་ད་ལྟ་ང་རང་ཚོ་རང་བྱུང་གི་རིག་པ་དེ་ཚོད་བཟུང་མ་ཐུབ་ནས། ད་དེ་ཡི་རྩ་ལས་བྱུང་བའི་རོལ་པ་དེ་ཨ་ནི་ཅིག་དེ་ཡི་རྩ་ལས་བྱུང་རྩ་དང་རོལ་པ་ཡིན་པ་མ་ཤེས་ནས་དེ་ཡི་རྗེས་སུ་ལ་དེ་ནི་འཁྲུལ་འབྱམས་སུ་ཤོར་ཡོང་དུས་ཙམ་པ་ལ་ཨ་ནི་གཞི་ཡི་ཆོས་ཉིད་དེ་དང་པོ་བརླག་སོང་བ་རེད་འདུག་བ། ད་ད་ལྟ་བླ་མས་བསྟན་པའི་མན་ངག་ལ་བརྟེན་ནས་ད་ནི་ང་རང་གིས་ཡང་སྒོམ་བྱུང་གི་ཐོས་བསམ་སྒོམ་པའི་དང་འབྲེལ་བའི་ཤེས་རབ་དེ་ག་ལ་བརྟེན་ནས་སྒོམ་བརྒྱབ། ད་ནི་ཉམས་སུ་མྱོང་ཡོང་དུས་ཙམ་པ་ལ་ད་ནི་དང་པོའི་ཆོས་ཉིད་དེ་ལ་སླེབས་པ་ཡིན། ད་ཕར་ལོག་སོང་བ་རེད། དང་པོ་འཁྲུལ་སོང་བ་དེ་ནས་ཕར་འགྲོ། ད་ཚུར་སླེབས་ཡོང་རེད། རྒྱ་མཚོ་ཆེན་པོ་ལ་འཕུར་བའི་གི་གཟིངས་ལྟ་བུ་ཡིན། རྒྱ་མཚོ་ཆེན་པོ་ནང་ལ་འཕུར་བའི་གི་ད་རྒྱ་མཚོ་ཆེན་པོ་ནང་ལ་ཡོད་པའི་གཟིངས་ཀྱི་ནང་ལ་ད་བྱ་རོག་དེ་འདྲ་ཡོད་རེད། བྱ་རོག་དེ་ཕར་དཀྲོགས་བཞག་པ་ཡིན་ན་དེ་ནས་ཐག་རིང་པོ་བསྐོར་འོང་ས་ཞེ་དྲག་མེད་པ་རེད། སྐོར་ར་ཁ་ཤས་བརྒྱབ་ཡང་གྲུ་གཟིངས་ནང་ལ་ཚུར་སླེབས་ཡོང་གི་འདུག་དེ་ནང་བཞིན་གྱི་དང་པོའི་ཆོས་ཉིད་སྟེང་དུ་ཚུར་སླེབས་པ་ཡིན། དེ་འཛིན་བློ་ཡི་འདུ་བྱེད་རང་སར་དང་པོའི་ཆོས་ཉིད་སྟེང་དུ་སླེབས་པ་ཡིན་ཟེར་ད། འོ་ཏེ་ལོ་པ་གིས་དེ་འདྲ་གསུངས་འདུག་བ། འོ་དེ་ནང་བཞིན་བྱས་ད། ཇི་སྐད་དུ་འོད་སྲུང་གིས་ཞུས་པའི་མདོ་ལས་ཀྱང་། འོད་སྲུང་སེམས་ནི་ནང་ན་ཡང་མེད། ཕྱི་རོལ་ན་ཡང་མེད། གཉིས་ཀའི་བར་ན་ཡང་མི་དམིགས་སོ་ཟེར། དེ་རེད། ད་སེམས་བརྟག་དཔྱད་བཏང་དགོས་པ་རེད་འདུག་བ། སེམས་མེད་ཟེར་བའི་གི་ཕན་གྱི་ཡོད་མ་རེད། སེམས་མེད་ཚུལ་དེ་མ་ཤེས་ན། དེ་འདྲ་ཡིན་དུས་སེམས་མེད་པའི་རྒྱུ་མཚན་དེ་ལ་སེམས་དེ་ཡོད་མེད་བཙལ་ཡོང་དུས་ཙམ་པ་ལ་ད་དོན་དམ་དཔྱོད་བྱེད་ཀྱི་ཤེས་རབ་ཟེར་ན་ཡང་མི་འདུག་གང་ལྟར་ཅིག་སྒོམ་བྱུང་གི་ཤེས་རབ་ཟེར་ན་ཡང་མི་འདུག་དེ་འདྲ་ཅིག་གི་བརྟག་དཔྱད་བཏང་ཡོང་དུས་སེམས་དེ་ནང་ན་ཡང་མེད། ཕྱི་རོལ་ན་ཡང་མེད། གཉིས་ཀའི་བར་ལ་ཡང་མི་དམིགས་སོ། འོད་སྲུང་སེམས་ནི་བསྐྱེད་དུ་མེད་པ། བསྟན་དུ་མེད་པ། བསྟེན་དུ་མེད་པ། སྣང་བ་མེད་པ། རྣམ་པར་རིག་པ་མེད་པ། གནས་པ་མེད་པའོ། ད་བསྟན་ཡང་ཡོད་མ་རེད། གཅིག་ལ་ཡང་ཕར་བསྟན་ས་གཅིག་ཀྱང་ཡོད་མ་རེད། སྣང་བ་ལས་འདས་པ་རེད། རྣམ་རིག་ལས་འདས་པ་རེད། གནས་པ་མེད་པ། ཐ་སྙད་ཚིག་དང་སྒྲོ་བཏགས་ཐམས་ཅད་ལས་འདས་པ་རེད་འདུག་བ། མདོ་སྡུད་པའི་ནང་གསུངས་པ་ནང་བཞིན་གྱི་གཟུགས་དང་འདུ་ཤེས་ཚོར་བ་དང་ནི་སེམས་པ་དང་ཟེར། གཟུགས། ཚོར་བ། འདུ་ཤེས། སེམས་པ། སེམས་པ་དང་རྣམ་པར་ཤེས་པའི་ཚོགས་ནི་གང་ཡང་མ་ཡིན། རྣམ་པར་ཤེས་པ་དང་ད་ག་ནང་བཞིན་གྱི་དེའི་འཁོར་དུ་བྱུང་བའི་ད་ཅིག་གི་སེམས་བྱུང་མང་པོ་ཅིག་ཡོད་པ་རེད། དེ་ཐམས་ཅད་ལས་འདས་པ་ཡིན་གསུངས་ཡོད་རེད་ད། འོ་དེ་འདྲ་ཡིན་དུས་རྣམ་པར་ཤེས་པ་མ་མཆིས་མ་གྲོལ་ཡོད་མ་ཡིན་ཟེར་ཡ་དེ་རེད། དམ་པའི་ཆོས་ཡོངས་སུ་འཛིན་པའི་མདོ་ལས་ཀྱང་། དེ་ཕྱིར་སེམས་ནི་སྲོག་དང་སློག་ཡོད་པར་མ་ཡིན་རབ་ཤེས་ཏེ། དེ་ལ་སྙིང་པོ་མེད་གསུངས་ཏེ། དེ་དག་ངོ་བོ་ཉིད་ཀྱིས་སྟོང་། ངོ་བོ་ཉིད་ཀྱིས་སྟོང་པའི་ཕྱིར། དེ་དག་ལ་ནི་གྲུབ་པ་མེད། ཆོས་རྣམས་ཐམས་ཅད་རྟག་པ་སྟེ། རང་བཞིན་དེ་ལས་རབ་ཏུ་བརྟེན། ཐ་སྙད་སེལ་ཅིང་གནས་ནི་སྲོག་མཁས་རྣམས་དབུ་མར་སྤྱོད་པ་སྟེ། ངོ་བོ་ཉིད་ཀྱིས་ཆོས་སྟོང་པ། དེ་ནི་བྱང་ཆུབ་ལམ་ཡིན་ཏེ། ངས་ཀྱང་དེ་ནི་བསྟན་པ་ཡིན། ད་ངས་ཀྱང་དེ་བསྟན་པ་ཡིན། ཁྱེད་རང་ཐམས་ཅད་ཀྱིས་ཀྱང་དེ་རྟོགས་དགོས་ཀྱི་རེད། ག་རེ་རྟོགས་དགོས་ཀྱི་རེད་ཟེར་ན། སེམས་དེ་ངོ་བོ་ཉིད་ཀྱིས་དང་པོ་ནས་མ་སྐྱེས་པ་རེད། དང་པོ་སྐྱེས། དེ་ནས་གཉེན་པོའི་སྟོབས་ཀྱིས་ཨ་ནི་ཅིག་བདག་མེད་པ་དང་བདེན་པར་མེད་པ་སོང་བ་ཡིན་ན། དེ་འདྲ་དེ་སྟོང་ཉིད་རྒྱས་འདེབས་སུ་ཤོར་བ་དང་། སྟོང་ཉིད་ཨ་ནི་སྟོང་ཉིད་བཅོས་མར་ཤོར་བ་རེད། ད་བློ་ཡིས་བཅོས་པའི་སྟོང་ཉིད་ཡིན་པ་རེད། དེ་འདྲ་དེ་སྟོང་ཉིད་ཡང་དག་པ་མ་རེད། དེ་ཡིས་ད་ནི་ཅིག་བསྒྲུབ་བྱ་དེ་ཡང་དག་པ་དེ་སྒྲུབ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཆོས་རྣམས་རང་བཞིན་ཉིད་ཀྱིས་སམ་ངོ་བོ་ཉིད་ཀྱིས་སྟོང་པ་ཡིན། དང་པོ་སྐྱེ་བ་མེད། བར་དུ་མ་གནས། མཐའ་གང་དུ་མ་འདས་མ་འགགས་པའི་སྐྱེ་འགག་གནས་གསུམ་དང་བྲལ་བའི་ཆོས་ཡིན་པ་ཡིན་དུས་དེ་ཐམས་ཅད་བློ་ཡིས་བཏགས་པ་ཙམ་ཡིན། དེ་ལྟར་དེ་ནི་ཤེས་ཡོང་ན། དེ་ལྟར་ཤེས། དེ་ལྟར་ཉམས་སུ་མྱོང་། དེ་ལྟ་བུ་དེ་གཞན་ལ་ཡང་བསྟན་ཤེས་ན། དེ་ནི་མཁས་པ་ཐམས་ཅད་དབུ་མ་ལ་སྤྱོད་ཟེར་ཏེ་དེ་ཡིན་པ་རེད། ད་དབུ་མ་ཟེར་ན་དེ་མཐའ་གཉིས་དང་བྲལ་བའི་ལམ་དབུ་མ་ལ་སྤྱོད་པ་ལ་རེད་བ། དེ་འདྲ་ཡིན་དུས་ངོ་བོ་ཉིད་ཀྱིས་ཆོས་སྟོང་པ། དེ་ནི་བྱང་ཆུབ་ལམ་མ་ཡིན། ལམ་ཡིན་ཏེ། ངས་ཀྱང་དེ་ནི་བསྟན་པ་ཡིན། ད་ངོ་བོ་ཉིད་ཀྱིས་ཆོས་སྟོང་པ། མདོར་ན་འཁོར་བ་ཡིན་ན་ཡང་འདྲ་འདུག་མྱ་ངན་ལས་འདས་པ་ཡིན་ན་ཡང་འདྲ་འདུག་འཁོར་འདས་ཀྱི་ཆོས་གང་ཡིན་ན་འཁོར་བ་ཟེར་བ་ཅིག་ལོགས་སུ་ཡོད་མ་རེད། མྱང་འདས་ཟེར་ཡ་དེ་ཡང་ལོགས་སུ་ཡོད་མ་རེད། ཡོད་མ་རེད་བ། ཡིན་ན་ཡང་བློ་ཡི་ལྟོས་ཆོས་ལ་བརྟེན་ནས་བཤད་ཡོང་དུས་མ་དག་པའི་གི་སྣང་ཚུལ་ལ་འཁོར་བ་ཞེས་བཤད། དག་པའི་མཐོང་ཚུལ་ལ་ཡང་དེ་ནི་མྱང་འདས་ཟེར་ལབ་པ་རེད་མ་གཏོགས་འཁོར་བ་སྤངས་པའི་ཕ་རོལ་ལ་མྱང་འདས་ཡོད་མ་རེད། མྱང་འདས་སྤངས་པའི་ཕ་རོལ་ལ་ཡང་འཁོར་བ་ཡོད་མ་རེད་བ། དེ་འདྲ་ཡིན་དུས་དེ་འདྲ་གི་ད་འཁོར་བ་དང་མྱང་འདས་ཟེར་ཡག་འདྲ་བོ་དང་། མདོར་ན་ཅིག་སྤང་བྱ་དང་བླང་བྱ་ལ་སོགས་པ་དེ་འདྲ་གང་ཡིན་པ་དེ་རང་བཞིན་ཉིད་ཀྱིས་མ་སྐྱེས་པ་ངོ་བོ་ཉིད་ཀྱིས་སྟོང་པ་ཤེས་ན་དེ་འདྲ་དེ་དེ་ནི་བྱང་ཆུབ་ཀྱི་ལམ་ཡིན། དེ་ལྟར་མ་ཡིན་པ་འཁོར་འདས་སོ་སོར་ཞེན་པ་དང་ཡུལ་དང་ཡུལ་ཅན་སོ་སོར་ཞེན་ནས་ཨ་ནི་འཁྲུལ་འབྱམས་ཨ་འཐས་སུ་ཤོར་བ་ཡིན་ན་དེ་འདྲ་དེ་དེ་ནི་བྱང་ཆུབ་ཀྱི་ལམ་མ་ཡིན། འོ་དེ་འདྲ་ཡིན་དུས་བྱང་ཆུབ་ཀྱི་ལམ་ཡིན་པ་དེ་ངས་ཀྱང་དེ་ལྟར་བསྟན་པ་ཡིན་ཟེར་དུས་ངས་ཀྱང་ཟེར་དུས་ད་ག་རེ་ཨ་ནི་དེ་བཞིན་གཤེགས་པས་ཡང་དེ་ལྟ་བུ་བསྟན་པ་ཡིན་གསུང་བ་རེད་དོ། འོ་དེ་རེད་ད། མདོར་ན་དེ་ནི། འོ་དེར་ད་ཆོས་ཉིད་མི་གཡོ་བའི་མདོ་ལས་ཀྱང་ཆོས་རྣམས་ཐམས་ཅད་རང་བཞིན་གྱིས་མ་སྐྱེས་པ་ངོ་བོ་ཉིད་ཀྱིས་མ་གནས་པ་ལས་དང་བྱ་བའི་མཐའ་ཐམས་ཅད་དང་བྲལ་བ་རྟོག་པ་དང་མི་རྟོག་པའི་ཡུལ་ལས་འདས་པའོ། ད་བློ་ལས་འདས་པ་རེད། རེད་དོ། ཡོད་མེད་ཡིན་མིན་ཐམས་ཅད་ལས་འདས་དགོས་པ་རེད་དོ། ད་ཡོད་པ་མ་ཡིན་རྒྱལ་བས་ཀྱང་མ་གཟིགས། མེད་པ་མ་ཡིན་འཁོར་འདས་ཀུན་གྱིས་ཤེས། འགལ་འདུ་མ་ཡིན་ཟུང་འཇུག་དབུ་མའི་ལམ། མཐའ་བྲལ་སེམས་ཀྱི་ཆོས་ཉིད་རྟོགས་པར་ཤོག། ད་མཐའ་དང་བྲལ་བའི་སེམས་ཀྱི་ཆོས་ཉིད་དེ་རྟོགས་དགོས་པ་ཡིན་དུས་ཙམ་པ་ལ་དེ་འདྲ་མཐའ་དང་བྲལ་བའི་སེམས་ཀྱི་ཆོས་ཉིད་རྟོགས་པ་ལ་ང་རང་ཚོ་འཇིག་རྟེན་པའི་གི་བློ་ཡི་རྣམ་པར་རྟོག་པའི་གཞན་དབང་དུ་སོང་ནས་འདི་ཡོད་པ་རེད། འདི་མེད་པ་རེད། འདི་གཅིག་རེད། འདི་དུ་མ་རེད། འདི་ཆེན་པོ་རེད། ཆུང་ཆུང་རེད་ཟེར་ནས་ཨ་ནི་ང་རང་ཚོ་ད་ལྟ་གཉིས་འཛིན་གྱི་བློ་འདི་ཡིས་ཨ་ནི་དེ་ལས་འདས་པའི་གཉིས་འཛིན་གྱི་བློ་ལས་འདས་པའི་གི་གནས་ལུགས་དེ་ལ་དེ་ནས་སྒྲོ་འདོགས་མང་པོ་ཞིག་བྱས་ནས་འདི་ཆེན་པོ་རེད། འདི་ཆུང་ཆུང་རེད། འདི་བཟང་པོ་ངན་པ་རེད་ཟེར་ནས་སྐྱེས་པ་ཡིན་ན་དེ་འདྲ་དེ་ཨ་ནི་ཡང་དག་པ་མ་རེད། དེ་འདྲ་གི་བློ་དེ་བློ་ཡང་དག་པ་མ་རེད། དེ་འདྲ་གི་བློ་དེ་གིས་གནས་ལུགས་རྟོགས་མི་སྲིད་པ་རེད། རེད་འདུག་བ། དེ་འདྲ་ཡིན་དུས་ཙམ་པ་རྟོགས་མི་རྟོགས་ད་ལས་དང་བྱ་བའི་མཐའ་ཐམས་ཅད་ལས་འདས་པ་ཞིག་དགོས་པ་ཡིན་དུས་དེ་འདྲ་དེ་ལ་ཡང་དེ་ནས་མཐའ་བྲལ་སྤྲོས་བྲལ་མཉམ་ཉིད་ཟེར་ཡ་དེ་དེ་གི་ཐོག་ནས་མིང་བཏགས་པ་ཡིན་གསུངས་པ་རེད། དེས་ན་སེམས་དེ་སུས་ཀྱང་མ་མཐོང་བས་ན་རང་རིག་རང་གསལ་དུ་བརྗོད་པ། སུས་ཀྱང་མ་མཐོང་ཟེར་བ། སུས་ཀྱང་མ་མཐོང་ཟེར་གནས་ལུགས་ངོ་མ་དེ་ད་སུས་ཀྱང་མ་མཐོང་བ་རེད། འདས་པའི་སངས་རྒྱས་ཐམས་ཅད་ཀྱང་མ་གཟིགས། མ་འོངས་པའི་སངས་རྒྱས་ཐམས་ཅད་ཀྱང་གཟིགས་པར་མི་འགྱུར། ད་ལྟ་བའི་སངས་རྒྱས་ཐམས་ཅད་ཀྱང་མི་གཟིགས་ཟེར། མ་གཟིགས་མི་གཟིགས་གཟིགས་པ་ཆེན་པོ་ཟེར་ཡ་དེ་དེ་རེད་དོ་བ། དེ་རེད་དོ། ད་ལྟ་ནང་བཞིན་མདོ་སྡེ་རྒྱན་ནང་ལ་བདག་གིས་མ་ཤེས་སངས་རྒྱས་ཟབ་མོས་མཁྱེན་མ་ཡིན་ཟེར་དོ་བ། བདག་གིས་ཀྱང་མི་ཤེས་ལ་སངས་རྒྱས་ཟབ་མོས་ཀྱིས་མཁྱེན་པ་མ་ཡིན་ཟེར་བཤད་ཡོང་དུས་ད་གནས་ལུགས་ཟེར་ཡ་དེ་མཐའ་ཐམས་ཅད་ལས་འདས་པའི་གི་གནས་ལུགས། ང་ཚོའི་འཇིག་རྟེན་པའི་གི་ད་ནང་ལ་བཤད་དེ་དུས་འདི་རྟོགས་པ་རེད། རྟོགས་རེད། མཐོང་རེད། སྒོམ་རེད། གྲོལ་རེད་ཟེར་མང་པོ་བཤད་ཀྱི་ཡོད་རེད། ད་དེ་ཚོ་ཡང་ཐ་སྙད་ཅིག་གིས་བེད་སྤྱོད་བཏང་པ་རེད་མ་གཏོགས་ངོ་བོ་ཁོ་རང་དེ་བསྒོམ་བྱ་སྒོམ་བྱེད། རྟོགས་བྱ་རྟོགས་བྱེད། མཐའ་ལས་འདས་བྱ་དང་འདས་བྱེད་ཐམས་ཅད་ལས་བྲལ་བ་ཞིག་དགོས་ཀྱི་ཡོད་རེད་དོ། དེ་འདྲ་ཞིག་མེད་པ་ཡིན་ན་སྤྲོས་པའི་ནང་ལ་སླེབས་བསྡད་པ་རེད། དེ་འདྲ་ཡིན་དུས་དེ་ཐམས་ཅད་ལས་འདས་པ་ལ་བརྟེན་ནས་བདག་གིས་མ་ཤེས་སངས་རྒྱས་ཟབ་མོས་མཁྱེན་མ་ཡིན་ཟེར་ཡ་དེ་དེ་ཡིན་པ་རེད། མདོ་སྡེ་རྒྱན་གྱི་ནང་། དེ་ཙམ་དུ་མ་ཟད་པ་ང་ཚོ་དེ་ནས་རྒྱུད་བླ་མ་ན་ཕྲ་ཕྱིར་ཐོས་པས་ཡུལ་མེད་ཅིང་། དོན་དམ་ཕྱིར་ན་བསམ་པས་མེད། ཆོས་ཉིད་ཟབ་ཅིང་འཇིག་རྟེན་པའི། བསྒོམ་པ་ལ་སོགས་ཡོད་མ་ཡིན། ཤིན་ཏུ་ཕྲ་བ་ཡིན་པའི་ཕྱིར་ན་འཇིག་རྟེན་པས་ཐོས་པའི་ཡུལ་མ་ཡིན། རེད་འདུག་བ། དེ་ནས་ཕྲ་ཕྱིར་ཐོས་པ་དོན་དམ་ཡིན་པའི་ཕྱིར་ན་འཇིག་རྟེན་པས་བསམ་པའི་ཡུལ་མ་ཡིན། དེ་ནས་ཆོས་ཉིད་ཤིན་ཏུ་ཟབ་པ་ཕྱིར་ན་འཇིག་རྟེན་པས་བསྒོམ་པའི་ཡུལ་མ་ཡིན། དེ་ལ་བརྟེན་ནས་ཆོས་ཉིད་བསྒོམ་པ་ལ་སོགས་ཡུལ་མ་ཡིན་ཟེར། ད་དེ་བསྒོམ་པའི་ཡུལ་མ་ཡིན་ཟེར་ཏེ། ད་ལྟ་ང་རང་ཚོ་གཉིས་སུ་འཛིན་པའི་གི་བློ་འཇིག་རྟེན་པའི་གི་ཐོས་པ་དང་བསམ་པ་བསྒོམ་པ་ལས་འདས་པ་ཡིན་གསུང་བ་དེ་རེད་དོ། སྤྱོད་འཇུག་ལས་ཀྱང་གང་ཚེ་འགས་ཀྱང་མཐོང་མེད་ན། གསལ་བའང་ནི་མི་གསལ་བ། མོ་གཤམ་བུ་མོས་འཇིགས་པ་བཞིན། འདི་ནི་འགས་ཀྱང་དོན་མེད་དོ། ད་མོ་གཤམ་བུ་མོས་འཇིགས་པ་ནང་བཞིན་རེད་གསུང་བ། ད་སེམས་དེ་འདི་འདྲ་ཞིག་ཡོད་རེད། ངོ་བོ་འདི་འདྲ་རེད། སེམས་ཉིད་འདི་འདྲ་ཡོད་རེད། བཟོ་ལྟ་འདི་འདྲ་ཡོད་ཟེར་ག་ཚོད་ཅིག་བཤད་བསྡད་པ་ཡིན་ན་ཡང་ད་གནས་ལུགས་མཚོན་བྱ་དེ་གི་སྟེང་ལ་ནི་རེག་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་མོ་གཤམ་བུ་མོའི་གི་གཟུགས་དང་དབྱིབས་དང་ཁ་དོག་དང་དེ་ཡི་མཛེས་ཆོས་བཤད་བསྡད་པ་ལྟ་བུ་རེད་གསུང་བ་རེད། དེ་ཙམ་དུ་མ་ཟད་པར་ཏེ་ལོ་པས་ཀྱང་། ཀྱེ་ཧོ་འདི་ནི་རང་རིག་ཡེ་ཤེས་ཏེ། ངག་གི་ལམ་འདས་ཡིད་ཀྱི་སྤྱོད་ཡུལ་མིན། ད་ཀྱེ་ཧོ་ཟེར་ཡ་མཚན་གྱི་བརྡ་རེད་དོ། འདི་ནི་རང་རིག་ཡེ་ཤེས་ཏེ། སོ་སོ་རང་རིག་པའི་ཡེ་ཤེས། སོ་སོ་རང་རིག་པའི་ཡེ་ཤེས་ཀྱིས་ཉམས་སུ་མྱོང་ནས་ཨ་ནི་ཚོར་རྒྱུ་རེད་མ་གཏོགས་ཐ་སྙད་དང་ཚིག་དང་བེད་སྤྱོད་དང་དེ་འདྲ་གི་ཐོག་ནས་གཞན་ལ་སྟོན་དགོས་ན་སྟོན་རྒྱུ་མེད་པ་རེད། དེ་ལ་བརྟེན་ནས་ངག་གི་ལམ་འདས་ཟེར་དང་ངག་གི་ཡུལ་མ་རེད། ཡིད་ཀྱི་སྤྱོད་ཡུལ་མིན་ཟེར། ད་ལྟ་ང་རང་ཚོ་གཉིས་སུ་འཛིན་པའི་གི་བློ་ཡི་སྤྱོད་ཡུལ་མ་རེད་གསུང་བ་རེད། གཉིས་འཛིན་གྱི་བློ་ལས་འདས་དགོས་པ་ཡིན་དུས་ཡིད་ཀྱི་སྤྱོད་ཡུལ་མིན། ངག་གི་ལམ་འདས་ཡིད་ཀྱི་སྤྱོད་ཡུལ་མིན། ད་དེ་ལ་ཚིག་གཉིས་ད་རུང་འོག་ལ་འདི་མི་འདུག་ཨང་། ཏེ་ལོ་ང་ལ་ཅི་ཡང་བསྟན་དུ་མེད། རང་གིས་རང་ཉིད་མཐོང་ན་གྲོལ་བར་འགྱུར་ཟེར་གསུངས་ཡོད་ད། ཏེ་ལོ་ང་ལ་ཅི་ཡང་བསྟན་དུ་མེད་ཟེར་ད་རེད་བ། ནཱ་རོ་པ་གིས་བསྟན་རོགས་གྱིས་ཞུས་པའི་སྐབས་ལ་བསྟན་ཡ་མེད་གསུངས་པ་རེད་བ། ད་ཏེ་ལོ་ང་ལ་ཅི་ཡང་བསྟན་དུ་མེད། ཐ་སྙད་ལས་ཀྱང་འདས་པ། ཚིག་ལས་འདས་པ། དཔེ་ལས་འདས་པ། བརྗོད་བྱ་དང་རྗོད་བྱེད་མཐའ་དག་ལས་འདས་པ་ཡིན་དུས་ང་ལ་འཇིག་རྟེན་པའི་ལམ་ནས་བསྟན་ཡ་ཞིག་ནང་བཞིན་ཅིག་བསྟན་རྒྱུ་མེད། འོ་ན་ག་འདྲ་སེ་གྲོལ་དགོས་བ། རང་གིས་རང་ཉིད་མཐོང་ན་གྲོལ་བར་འགྱུར། ད་རེད་དོ། འཁྲུལ་སྣང་གི་ཨ་འཐས་སུ་ཤོར་བའི་གི་ད་མདོར་ན་ཅིག་རྣམ་པར་རྟོག་པ་དེ་ཚོ་ཚུར་བསྡུས་ནས་སོ་སོ་རང་བྱུང་རིག་པའི་ཡེ་ཤེས་ཀྱི་ངོ་བོ་ལ་བཞག་ནས་ཨ་ནི་དེ་ལ་མ་བཅོས་པ། བཟོ་བཅོས་མ་སོང་། བཟོ་བཅོས་ཀྱི་དབང་དུ་མ་སོང་བ། རྟོག་པའི་དབང་དུ་མ་སོང་བ། དེ་ནི་ཅིག་རང་བབས་གཉུག་མའི་ངོ་བོ་སྐྱོང་ཤེས་ན་ཨ་ནི་དེའི་སྟེང་ནས་གྲོལ་གྱི་རེད་གསུང་བ་རེད། ད་སྦྲུལ་ལ་མདུད་པ་བོར་བ་དང་འཁྱགས་རོམ་ཆུ་རུ་ཞུ་བ་ལྟ་བུ་ཡིན་གསུང་བ་རེད་དོ། འཁྱགས་རོམ་དེ་འཁྱགས་པ་ནང་ལ་བཙུགས་བཞག་པ་ཡིན་ན། འཁྱགས་སྒམ་ནང་ལ་བཙུགས་བཞག་ན་ཁོ་རྐྱེན་ཨ་ནི་ཅིག་གློག་ལ་བརྟེན་ནས་གྲང་བ་ལ་གློག་གི་རྐྱེན་ལ་བརྟེན་ནས་ཁོ་འཁྱགས་པ་བསྡད་བསྡད་ཀྱི་རེད། ཡིན་ནའང་རྐྱེན་དང་བྲལ་ཡོང་དུས་རྐྱེན་དེ་འདྲ་ཅིག་དང་བྲལ་ཡོང་དུས་ཁོ་འཁྱགས་རོམ་དེ་ཁོ་དང་པོ་ཉིད་ནས་ཆུ་ཡི་རང་བཞིན་ལས་མ་འདས་པ་ཡིན་དུས་སླར་ཡང་དང་པོ་ཨ་ནི་ཅིག་དང་པོའི་གནས་ལ་ཕར་འགྲོ་བ་རེད་བ། ད་ཆུ་ཡི་གནས་ལ་ཕར་འགྲོ་བ་ཡིན་དུས་འཁྱགས་རོམ་ཆུ་རུ་ཞུ་བ། འཁྱགས་རོམ་ཆུ་རུ་ཞུ་བ་དེ་དང་སྦྲུལ་ལ་མདུད་པ་བོར་བ་ལྟ་བུ་ཡིན་གསུང་བ་དེ་དེ་རེད་དོ། རང་གིས་རང་ཉིད་མཐོང་ན་གྲོལ་བར་འགྱུར་གསུང་བ་དེ་ཡིན་པ་རེད། ད་དོན་གསུམ་པ་བཤད་ན། ཡང་གོང་དུ་བཤད་པ་དང་གཟུགས་ལ་སོགས་པ་ཕྱི་ཡི་ཡུལ་མ་གྲུབ་ན། འོ་ན་སེམས་བདེན་པར་གྲུབ་པ་རེད་ཟེར་ན། དེ་འཛིན་པའི་ནང་གི་སེམས་ཀྱང་མ་གྲུབ་སྟེ། ད་སེམས་ཡང་བདེན་པར་གྲུབ་པ་ཡོད་མ་རེད། རྗེ་བཙུན་མི་ལས་གསུངས་པ་ནང་བཞིན་གྱི། ལྟ་བའི་སེམས་ལ་སྟོང་ཉིད་ཤར། ལྟ་རྒྱུའི་ངོ་བོ་རྡུལ་ཙམ་མེད། ལྟ་བྱ་ལྟ་བྱེད་སྟོར་ཏེ་ལྟ་བའི་རྟོག་ཚོགས་ཟང་ནས་བྱུང་གསུངས་འདུག་བ། དེ་དུས་ད་དེ་ཡིན་པའི་ཀ། ལྟ་བའི་རྟོག་ཚོགས་བཟང་ཡ་དེ་རྒྱུ་མཚན་ག་རེ་གསུངས་པ་རེད་ཟེར་ན། འདི་སྐབས་ལ་འདི་ད་ལྟ་གསུངས་པ་ནང་བཞིན་གྱི་ནང་གི་སེམས་ཀྱང་མ་གྲུབ་ཟེར་ཡ་དེ་ཡིན་ན། ལྟ་བའི་སེམས་ལ་སྟོང་ཉིད་ཤར་ཟེར། ཕྱི་རོལ་ཡུལ་ཐམས་ཅད་དེ་བདེན་པར་མ་གྲུབ་པ་སྟོང་པ་ཉིད་ཀྱི་རྒྱས་བཏབ་སོང་། ད་འོ་ན་དེ་འཛིན་པའི་གི་ནང་གི་ཤེས་པ་དེ་བདེན་པར་གྲུབ་པ་རེད་པས་ཟེར་བཤད་ཡོང་དུས་དེ་མ་རེད། ལྟ་བའི་སེམས་ལ་སྟོང་ཉིད་ཤར་ཟེར། ལྟ་བའི་སེམས་ཡང་དང་པོ་གང་ནས་ཀྱང་མ་སྐྱེས། ད་ལྟ་ཕྱི་ནང་བར་གསུམ་གང་དུ་ཡང་མ་གནས། མཐར་ཨ་ནི་ཅིག་འགྲོ་ས་ཡོད་མ་རེད། ད་དེ་འདྲ་ཡིན་དུས་སྐྱེ་འགག་གནས་གསུམ་དང་བྲལ་བའི་སེམས་འདི་ཡི་རང་བཞིན་འདི་ཨ་ནི་ཅིག་མ་བརྟགས་མ་དཔྱད་པའི་ངང་ལ་ནི་ཅིག་རིག་རིག་ཞུ་རྒྱུ་མང་པོ་ཡོད་དེ། ངས་བརྟགས་ཤིང་དཔྱད་ན་ཨ་ནི་གསལ་རིག་ངོ་བོ་གི་བདག་ཉིད་ཅན་ཅིག་རེད་མ་གཏོགས། ད་དེ་ལ་འདི་ཟེར་ནས་ངོས་འཛིན་ཐམས་ཅད་དང་བྲལ་བ་ཅིག་ཡོང་གི་ཡོད་པ་རེད་དོ། དེ་ལ་བརྟེན་ནས་ལྟ་བའི་སེམས་ལ་སྟོང་ཉིད་ཤར། ལྟ་རྒྱུའི་ངོ་བོ་རྡུལ་ཙམ་མེད་ཟེར། ང་ཚོའི་སེམས་ལ་ལྟ་ཟེར་གྱི་ཡོད་དེ། སེམས་ལ་ལྟ་བ་ཟེར་ཡ་དེ་སྤྱིར་བཏང་མིག་གིས་མིག་ལ་ལྟ་བ་འདྲ་བོ་ཞིག་རེད་མ་གཏོགས། ད་ལྟ་གཟུགས་ལ་མེ་ཏོག་དང་ཁ་དོག་དང་དབྱིབས་ལ་སོགས་པ་ལ་ལྟ་བ་ནང་བཞིན་གྱི་སེམས་ལ་ལྟ་ཡ་མེད་གསུངས་པ་རེད་དོ། ལྟ་རྒྱུའི་ངོ་བོ་རྡུལ་ཙམ་མེད། དེ་འདྲ་དེ་ནི་བལྟ་བྱ་ལྟ་བྱེད་སྟོར་ཏེ་ཐལ་ཟེར་དུས། ལྟ་བར་བྱ་བའི་གི་ཡུལ་སེམས་ཡང་རང་བཞིན་གྱིས་མ་གྲུབ་པ་རེད། དེ་ལྟ་མཁན་གྱི་ཤེས་པ་ཡང་རང་བཞིན་གྱིས་མ་གྲུབ་པ་རེད། དེ་འདྲ་ཡིན་དུས་བལྟ་བྱ་རྟོག་བྱེད་གཉིས་ཀ་མེད་པ་རེད། བལྟ་བྱ་རྟོག་བྱེད་ལྟ་བའི་དེ་འདྲ་ཞིག་རྟོགས་ཐུབ་པ་ན་ལྟ་བའི་རྟོག་ཚོགས་བཟང་སྟེ་བྱུང་། ལྟ་བའི་རྟོག་ཚོགས་བཟང་པོ་ཡིན་གསུངས་པ་རེད། འོ་དེ་ནང་བཞིན་བྱས་ན་ད་ནང་འཛིན་པའི་སེམས་ཀྱང་མ་གྲུབ་པ་ཅིག་དགོས་ཀྱི་ཡོད་རེད་གསུངས་པ་རེད་དོ། ད་ལྟ་ཡང་ས་ར་ཧ་གིས་གསུངས་པ་ནང་བཞིན་གྱི་རྩ་བ་ཆོད་པའི་སེམས་ཉིད་ནམ་མཁའ་འདྲ། སྒོམ་དུ་མེད་པས་ཡིད་ལ་མི་བྱ་སྟེ། ཐ་མལ་ཤེས་པ་རང་ལུགས་གཉུག་མ་ལ། བཅོས་མའི་དམིགས་པ་དག་གིས་མ་བསླད་དེ། རང་བཞིན་དག་པའི་སེམས་ལ་བཅོས་མི་དགོས། ད་དོ་ཧ་ནང་ལ་ཡོད་རེད་བ། དེ་འདྲ་ཡིན་དུས་རྩ་བ་ཆོད་པའི་སེམས་ཉིད་ནམ་མཁའ་འདྲ་ཟེར་འདུག་བ། ད་རྩ་བ་སྒྲོ་འདོགས་ཆོད་པ། རྩ་བ་ཆོད་པའམ། དེ་ནས་ཅིག་གཞིའམ་རྩ་བ་སྒྲོ་འདོགས་མ་ལུས་པ་ཆོད་བསྡད་པའི་ད་སེམས་ཉིད་དེ་ནམ་མཁའ་ལྟ་བུ་ཡིན། མཐའ་དབུས་ཁ་དོག་ཐམས་ཅད་ལས་འདས་པ་རེད་འདུག་བ། དེ་འདྲ་ད་ང་ཚོ་ཅིག་ད་ནམ་མཁའ་དེ་ཁ་དོག་སྔོན་པོ་འདྲ་བོ་ཅིག་མཐོང་ཡོང་དུས་ནམ་མཁའ་རེད་ཟེར་ལབ་པ་རེད་མ་གཏོགས། ནམ་མཁའ་ཁོ་རང་གི་རང་བཞིན་དེ་ད་ཁ་དོག་དང་དེ་ནས་དབྱིབས་དང་ད་ག་ནང་བཞིན་གྱི་མཐའ་དང་དབུས་ལ་སོགས་པ་མཚོན་བྱ་དང་མཚོན་བྱེད་ཐམས་ཅད་ལས་འདས་པ་ཡིན་དུས་རྩ་བ་ཆོད་པའི་སེམས་ཉིད་ནམ་མཁའ་འདྲ། སྒོམ་དུ་མེད་པས་ཡིད་ལ་མི་བྱ་སྟེ་ཟེར། སྒོམ་བྱ་སྒོམ་བྱེད་མེད་པར་ད་ང་ཚོ་ཕྱག་རྒྱ་ཆེན་པོ་སྒོམ་ཟེར། སྟོང་པ་ཉིད་སྒོམ་ཟེར་གྱི་ཡོད་རེད་དེ། སྒོམ་རྒྱུ་ཅིག་ཡོད། སྒོམ་མཁན་ཅིག་ཡོད་པ་ཡིན་ན་དེའི་སྒོམ་ཡང་དག་པ་མ་ཆགས་པ་རེད་འདུག་བ། དེ་འདྲ་ཡིན་དུས་སྒོམ་བྱ་སྒོམ་བྱེད་ལས་འདས་དགོས་པ་ཡིན་དུས་དེ་ནི་ཡིད་ལ་བྱེད་པ་ལས་བྲལ་དགོས་པ་རེད་གསུངས། ཡིད་བྱེད་བྲལ་བ་ཟེར། ཡིད་ལ་བྱེད་པ་ལས་བྲལ་དགོས་པ་ཡིན་དུས་འདི་སྐབས་ལ་ཡང་ད་རྩ་བ་ཆོད་པའི་སེམས་ཉིད་ནམ་མཁའ་འདྲ། སྒོམ་དུ་མེད་པས་ཡིད་ལ་མི་བྱ་སྟེ་ཟེར་ཡ་དེ་རེད། འོ་ན་ག་འདྲ་ཞིག་སྒོམ་དགོས་པ་རེད་ཟེར་བཤད་ཡོང་དུས་ཐ་མལ་ཤེས་པ་ཟེར། ཕྱག་རྒྱ་ཆེན་པོའི་སྐབས་སུ་ལ་ཐ་མལ་གྱི་ཤེས་པ་གསུང་གི་འདུག་ཨ། ཐ་མལ་གྱི་ཤེས་པ་ཟེར་ན་དེ་བཟོ་བཅོས་མ་བཏང་བའི་ཤེས་པ་རེད་འདུག་རང་བབས་ཀྱི་ཤེས་པ། མ་བཅོས་པའི་ཤེས་པ། གཉུག་མའི་ཤེས་པ། དང་པོའི་ཤེས་པ་ཟེར་ཡ་དེ་འདི་ཚོ་རེད་འདུག་ཨ། དེ་འདྲ་གི་ད་ཐ་མལ་ཤེས་པ་ཟེར་ཡ་དེ་དེ་ནི་ཅིག་བླ་མས་ཀྱིས་ཀྱང་བསྟན་དུ་མེད། སློབ་མས་ཀྱིས་གོ་རུ་མེད། ད་དེ་འདྲ་གི་བླ་མས་བསྟན་དུ་མེད། སློབ་མས་གོ་རུ་མེད་ན་ཡང་དེ་ནི་རང་བབས་ཐོག་ལ་བཞག་པ་ཡིན་ན། ཨ་ནི་ཅིག་རང་བབས་སྟེང་ལ་བཞག་ཡོང་དུས་དེ་ཡི་སྟེང་ནས་ངོ་འཕྲོད་ཡོང་དུས་དེ་ནི་རང་གྲོལ་ཟེར་ཡ་དེ། རང་གྲོལ་ཟེར་བ་རྒྱུ་མཚན་ཡོད་རེད་བ། རང་གྲོལ་ཟེར་དུས་རང་གིས་མཐོང་ཡང་རང་ཉིད་གྲོལ་བ་མ་གཏོགས་གཞན་གྱིས་བཀྲོལ་རོགས་བྱེད་མ་དགོས་པ་རེད། ད་ཁོག་པའི་ནང་ནས་ལག་པ་བརྒྱབ་ནས་ཅིག་བཀྲོལ་ཡ་འདྲ་བ་དེ་འདྲ་གང་ཡང་མེད་པ་རེད་དོ། ཐག་པ་འདྲ་ཞིག་བཅིངས་བཞག་ན་ད་ངས་ཐག་པ་བཀྲོལ་རོགས་བྱེད་ཟེར། སྒོ་ལྕགས་བཀྲོལ་རོགས་བྱེད་པ་ཟེར་དེ་འདྲ་མེད་པ་རེད་དོ། དེ་ལ་དེ་ནི་རང་གིས་མཐོང་ན་རང་གིས་གྲོལ་བ་མ་གཏོགས་གཞན་གྱིས་དེ་ནི་རྐྱེན་དང་རྒྱུ་མཚན་ལ་བརྟེན་ནས་བཀྲོལ་ཡ་མེད་པ་ཡིན་དུས་ཙམ་པ་ལ་ཐ་མལ་ཤེས་པ་ཟེར་ཏེ། ཐ་མལ་ཤེས་པ་རང་ལུགས་གཉུག་མ་ལ། བཅོས་མའི་དམིགས་པ་དག་གིས་མ་བསླད་དེ། ད་ལྟ་བར་དུ་ང་ཚོ་སེམས་ཀྱི་ནང་ལ་ཡང་འདི་བཟང་པོ་རེད། འདི་ངན་པ་རེད། འཁོར་བ་ཟེར་མཁན་དེ་སྤང་བྱ་རེད། མྱང་འདས་ཟེར་ཡ་དེ་ཐོབ་བྱ་རེད་ཟེར་ནས་མྱང་འདས་ལ་ཡང་ཐོབ་བྱར་ཞེན། འཁོར་བ་ལ་སྤང་བྱར་ཞེན། ད་ནི་རྣམ་རྟོག་ཟེར་ཡ་དེ་སྡུག་ཅག་རེད། རྣམ་རྟོག་ངན་པ་ཟེར་ཡ་དེ་ཡག་པོ། རྣམ་རྟོག་ཟེར་ཡ་དེ་ཐར་པ་ལ་འདྲེན་མཁན་རེད་ཟེར། རྣམ་རྟོག་ལ་ངན་པར་ལྟ། རྣམ་རྟོག་ལ་སྐྱོན་དུ་ལྟ། རྣམ་རྟོག་ལ་བདུད་དུ་ལྟ་ནས་རྣམ་རྟོག་སྤང་ཡ་གི་ཐབས་ཤེས་བྱེད། རྣམ་རྟོག་མེད་པ་ཅིག་བྱུང་ན་བསམ་པའི་དེ་ལ་རེ་བ་བྱེད། ཉིན་མཚན་མེད་པར་རྣམ་རྟོག་ཅིག་བྱུང་ན། རྣམ་རྟོག་མེད་པ་ཅིག་བྱུང་ན་བསམ་པའི། འོ་དེ་འདྲ་རེད་བ། དེ་འདྲ་ཡིན་དུས་རྣམ་རྟོག་མེད་པ་ལ་ཡང་རེ་བ། རྣམ་རྟོག་སླེབས་ཡོང་དུས་ཙམ་པ་ལ་དེ་ནི་སེམས་འཚབ་འཚུབ་པའི་ཆགས། སེམས་མ་སྐྱིད་པའི་ཆགས། དེ་འདྲ་བྱས་ཡོང་དུས་ཙམ་པ་ལ་དེ་ཙམ་བྱས་ན་ག་ཚོད་དེ་ཙམ་བྱས་པ་ཡིན་ན་དེ་ནི་གནས་ལུགས་དེ་ཐག་རིང་ཙམ་རིང་ཙམ་རིང་ཙམ་འགྲོ་བ་མ་གཏོགས་གནས་ལུགས་ལ་ཐག་ཉེ་རུ་འགྲོ་ཐུབ་ཀྱི་མེད་པ་རེད་འདུག་བ། དེ་འདྲ་ཡིན་དུས་བཅོས་མའི་དམིགས་པ་དག་གིས་མ་བསླད་དེ། རང་བཞིན་དག་པའི་སེམས་ལ་བཅོས་མི་དགོས་གསུངས་པ་རེད། རང་བཞིན་དག་པའི་སེམས་དེ་ཁོ་དང་པོ་ཉིད་ནས་དག་པ་ཡིན་པ་ཡིན་དུས་མ་གཏོགས་དེ་ལ་བཟོ་བཅོས་བཏང་དགོས་པ་མེད་པ་རེད་འདུག་བ། དང་པོ་ཉིད་ནས་མ་དག་པ་ཅིག་ཆགས་བསྡད་ཡོད་ན་ད་བཟོ་བཅོས་བཏང་དགོས་པ་རེད། དཔེར་ན་སྣག་ཚ་འདྲ་བོ་ཅིག་བྱུགས་བཞག་ཡོད་ན་དེ་ཕར་ཆུ་ལ་བཀྲུས་རེད། ད་ཅིག་བྱེད་དགོས་པ་རེད་བ། གོས་ལོག་འདྲ་བོ་ཞིག་ན་དང་པོ་དྲེག་པ། དེ་ནས་དྲེག་པ་འདྲ་ཞིག་འགོས། ད་བཙོག་པ་འདྲ་ཞིག་དེ་ནས་དེ་ལ་ཡ་ཡི་ཙི་འདྲ་བོ་བརྒྱབ། ཆུ་ལ་བཀྲུས། ད་དག་ལ་ས་ན་དེ་ནས་ཅིག་གི་སེམས་ཀྱི་ནང་ལ་ཡ་ཡི་ཙི་བཏང་ནས་དེ་ནས་སེམས་ལ་ཡ་ཀླད་པ་ཆུ་ལ་བཀྲུ་ཡ་ནི་མེད། དེ་ནས་བཀྲུ་ཡ་ཡོད་མ་རེད་བ། དེ་ནས་སྙིང་ནང་ལ་ཡ་རྫས་བླུགས། དེ་ནས་དེ་འདྲ་སྣུམ་དེ་འདྲ་བླུགས། དེ་ནས་བཀྲུས་ནས་བཟོ་བཅོས་བཏང་ཡ་ནི་ཡོད་མ་རེད། ད་ང་སེམས་དག་པ་བཟོ་ཡ་ཡིན་ད་ཟེར་ནས་ཉི་མ་ཉིན་གང་ཆུ་ནང་ལ་སྦངས་ནང་ལ་འཛུལ་བསྡད་ན་ཡང་དག་ཡ་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་རང་བཞིན་དག་པའི་སེམས་ལ་བཅོས་མི་དགོས། འོ་ན་རང་བཞིན་དག་པ་ཡིན་ན་ག་རེ་བྱས་ནས་འཁྲུལ་སོང་བ་རེད། མ་དག་པ་ད་ལྟ་ག་རེ་ཆགས་པ་རེད་ཟེར་ན། དེ་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཚོད་མ་ཟིན་ནས་རེད་འདུག་བ། ཚོད་མ་ཟིན་ནས་དེ་ནས་ཅིག་རྩྭ་དང་རུས་པ་དེ་ཚོ་བྲལ་ཏེ་ཆོས་ཉིད་ཀྱི་རང་སྒྲ་ཡིན་པ་ལ་ངོ་མ་ཤེས་ནས། ཨོ་ད་འདི་གཞན་རེད་འདུག་བསམ་པའི་ཡུལ་ལ་ཞེན་སོང་བ་རེད་འདུག་བ། ཨོ་ཡོད་མ་མྱོང་བའི་རང་སྣང་ཡུལ་དུ་འཁྲུལ། མ་རིག་དབང་གིས་རང་རིག་བདག་ཏུ་འཁྲུལ། གཉིས་འཛིན་དབང་གིས་སྲིད་པའི་ཀློང་དུ་འཁྱམས་སོང་བ་ནང་བཞིན་གྱི་ཨ་ནི་རང་རིག་ལ་བདག་ཏུ་འཁྲུལ་རེད་འདུག་བ། རང་སྣང་ལ་གཞན་དུ་འཁྲུལ་ནས། ད་རང་སྣང་ཡིན་པ་ཤེས་ན། རང་སྣང་ཡིན་པ་ཤེས་ན་ད་འགྲིག་གི་ཡོད་རེད་བ། ད་གློག་བརྙན་བསྟན་པ་ནང་བཞིན་རེད་འདུག་བ། རྒྱབ་ནས་ཚུར་འདུག་ཟེར་གློག་བརྙན་བསྟན་ཡོང་དུས་ཕ་གིའི་རས་གཞི་དེ་གདོང་ལ་ཡོད་རེད། ད་ང་ཚོས་གློག་བརྙན་ལྟ་བསྡད་པའི་སྐབས་སུ་ལ་བསྟན་མཁན་ངོ་མ་དེ་རྒྱབ་ལ་ཡོད་པ་དེ་མ་ཤེས་དུས་ཕ་གིའི་སྒང་ལ་ཡ་ཁོ་རང་རས་དེ་སྒང་ལ་ཅིག་དེ་རྒྱབ་ཀྱི་གློག་བརྙན་དེ་ལ་ད་བསམ་བློ་ཁོ་རང་ཡོད་པ་རེད་བ། དེ་ཕ་གིའི་སྒང་ལ་ཡ་ཞུས་ཞུས་ཨ་ད་རྒྱབ་རྒྱབ་ཟེར་ཕ་གིའི་རས་སྒང་ལ་ཡ་ཅིག་འཁྲུལ་འགྲོ་དུས། ཡ་གི་རྒྱབ་ལ་གློག་བརྙན་བསྟན་ཡ་དེ་བསམ་བློའི་ཡུལ་ཁོ་རང་ཡོད་མ་རེད། འདི་ནས་ཡོང་གི་ཡོད་པ། ཕ་གི་རང་གི་སྟེང་ལ་ཡོད་པ་ཡིན་དུས་དེ་ལ་བརྟེན་ནས་ང་རང་གི་སེམས་ལ་ཆགས་སྡང་ཐམས་ཅད་ཚང་མ་སྐྱེ་ཐུབ་ཀྱི་འདུག་བ། ཕ་གི་ལ་བརྟེན་ཡོང་དུས་དེ་གི་ཕྱོགས་བྱས་དེ་གི་དེ་དུ་འཕང་དགོས་བ། དེ་ཁེགས་དགོས་ཡ་གི་ད་དེ་འདྲ་གི་རྣམ་རྟོག་ཚང་མ་དེ་དེའི་སྟེང་ནས་ཡོང་གི་ཡོད་པ་ཡིན་དུས་དེ་ལ་བརྟེན་ནས་ད་ནས་ཅིག་བཅོས་མ་ཆགས་སོང་བ་རེད་གསུངས་པ་རེད། ད་ད་ལྟ་ ལྟ་འདི་སྐབས་ལ་རང་བཞིན་དག་པའི་སེམས་ལ་བཅོས་མི་དགོས་ཟེར་བའི་སྐབས་སུ་ལ་དེ་ནས་ཅིག་བླ་མའི་མན་ངག་དང་འགྲོགས། རང་གིས་ཡང་དེ་ནས་ཅིག་ཚུལ་བཞིན་དུ་ད་ཅིག་དཀའ་བ་སྤྱད་ནས་ཆོས་དང་དུ་ལེན་ནས་དེ་ཡིན་ལུགས་ཀྱི་སྟེང་ལ་སླེབས་ཐུབ་པ་ཡིན་ན་དེ་ནས་སེམས་ལ་བཟོ་བཅོས་བཏང་ཡ་ཡོད་མ་རེད། དང་པོ་ཉིད་ནས་ད་ཅིག་སེམས་ཅན་ཐམས་ཅད་སངས་རྒྱས་ཡིན་ཟེར་ཡ་དེ་རེད་འདུག་བ། དེ་རེད་བ། ལྟོས་ཤིག་རང་གི་སེམས་ལ་ལྟོས། སེམས་ཉིད་ཅི་ཡང་འཁྲུལ་པ་མེད། འཁྲུལ་པ་མེད་པའི་སེམས་ཉིད་ལ། སྣ་ཚོགས་སྣང་བ་ངོ་མཚར་ཆེ་གསུངས་པ་ནང་བཞིན། ཨེ་མ་ཁམས་གསུམ་འཁོར་བའི་ཆོས། མེད་བཞིན་སྣང་བ་ངོ་མཚར་ཆེ་ཟེར་ཡ་རེད་བ། ད་མི་ལ་རས་པས་དེ་འདྲ་གསུངས་འདུག་བ། ཨེ་མ་ཁམས་གསུམ་འཁོར་བའི་ཆོས། མེད་བཞིན་སྣང་བ་ངོ་མཚར་ཆེ་ཟེར། ཁམས་གསུམ་འཁོར་བའི་ཆོས་དེ་ཡོད་རེད་པས་ཟེར་ན་རྣལ་འབྱོར་པའི་གི་བློ་ལ་ལྟོས་ན་ཚད་མའི་བློ་ལ་ལྟོས་ན་ཡོད་མ་རེད། མེད་བཞིན་དུ་ལ་དེ་ནི་སྣང་ཡོད་པ་དེ་ངོ་མཚར་ཆེན་པོ་རེད། ད་རྟེན་ཅིང་འབྲེལ་བར་འབྱུང་བའི་ངང་ཚུལ་ཟེར་ཡ་དེ་བསམ་གྱིས་མི་ཁྱབ་པ་རེད་བ། དེ་འདྲ་ཡིན་པ་ནང་བཞིན་ད་ངོ་མཚར་ཆེན་པོ་རེད་ཟེར་ནས། ད་སྒྲོ་འདོགས་ནང་ནས་ཆོད་པའི་རྣལ་འབྱོར་པ་གིས་ངོ་མཚར་ཆེན་པོ་ལ་བརྩི་གི་ཡོད་པ་རེད། ད་ངོ་མཚར་ཆེན་པོ་ཡིན་པ་ཧ་མ་གོ་ཡོང་དུས་ཙམ་པ་ད་འཁྲུལ་སོང་བ་རེད། འཁྲུལ་སོང་དུས་ཙམ་པ་ད་ནི་ཀུན་རྟོག་གི་རྗེས་སུ་ཞུགས་ཡོང་དུས་དེ་ལ་བརྟེན་ནས་ཆགས་སྡང་གི་རྣམ་པར་རྟོག་པ་སྐྱེ་ཡོང་དུས་ཨ་ནི་འཁོར་བ་དེ་ལས་ད་སྡུག་བསྔལ་དོས་དྲག་ལ་ཡུན་རིང་བ་འོ་བརྒྱལ་ཆེན་པོས་བཟོས་པ་རེད། ད་དེ་འདྲ་ཡིན་དུས་དེ་འདྲ་གི་ད་འོ་བརྒྱལ་བཟོ་དགོས་པ་མི་འདུག་ན། ད་དེ་ཡིན་དུས་དེ་ནི་སོ་སོ་རང་གྲོལ་དགོས་པ་རེད་སོང་། ད་རང་གྲོལ་དེ་ག་རེད། ཨ་ནི་ཅིག་བླ་མེད་ཀྱི་བསྟན་པའི་མན་ངག་དེ་ལ་ཡང་ཨ་ནི་རེ་དོགས་དང་བྲལ་བ་རེད་འདུག་བ། ད་གིན་གོང་དུ་ཏེ་ལོ་པས་གསུངས་པ་ནང་བཞིན་གྱི་མི་བསམ་མི་མནོ་མི་བརྗོད་མི་སྒོམ། ད་མི་བྱེད་པ་ཅིག་གི་ཐོག་ནས་ཨ་ནི་ཅིག་རང་བབས་ངོ་བོ་སྐྱོང་ན་དེ་ནི་གྲོལ་གྱི་རེད་ཟེར་ཡ་དེ་དེ་ཡིན་པ། ད་སྐྱོན་མེད་དམིགས་པ་དག་ཀྱང་མ་ལུས། རང་བཞིན་དག་པའི་སེམས་ལ་བཅོས་མི་དགོས་ཟེར། བཅོས་དགོས་ཀྱི་མ་རེད་གསུངས་འདུག་བ། འོ་དེ་ལ་བརྟེན་ནས་ད་འདི་ལ་ཡ། ཆོས་ཀྱི་དབྱིངས་ཀྱི་རང་བཞིན་དབྱེར་མེད་པ་བསྟན་པའི་ལེའུ་ལས་ཀྱང་སེམས་དེ་སྔོན་པོའམ། དེ་ནས་སེར་པོའམ་དམར་པོ། ད་སེམས་དཀར་པོ་དམར་པོ་ཚོས་ཁ་ཤེལ་གྱི་ཁ་དོག་ལྟ་བུ་ཡང་དག་པའམ་ཡང་དག་པ་མ་ཡིན་པ། རྟག་ཅེས་བྱ་བ་མི་རྟག་ཅེས་བྱ་བ། གཟུགས་ཅན་དང་གཟུགས་ཅན་མ་ཡིན་པ་ཅིག་སོ་སོར་རྟོག་ཅིང་སེམས་ནི་གཟུགས་ཅན་མ་ཡིན་པ། བསྟན་དུ་མེད་པ། སྣང་བ་མེད་པ། ཐོགས་པ་མེད་པ། རྣམ་པར་རིག་བྱེད་མ་ཡིན་པ། ནང་ན་མི་གནས། ཕྱི་རོལ་ལ་མི་གནས། གཉིས་ཀའི་བར་ན་མི་གནས་པའི་ཕྱིར་ཡོངས་སུ་དག་པ་ཡོངས་སུ་མ་གྲུབ་པ་ཡིན་ཞིང་དེ་ལ་རྣམ་པར་གྲོལ་བ་མེད་དེ་ཆོས་ཀྱི་དབྱིངས་ཀྱི་རང་བཞིན་ནོ། ད་དེ་གསན་བདེ་བོ་འདུག་བ། ད་མདོར་ན་སེམས་དེ་ཁ་དོག་གི་ངོ་བོ་ལ་མེད། གཟུགས་ཀྱི་རང་བཞིན་དུ་ཡང་མ་གྲུབ། དེ་ནས་དབྱིབས་ཀྱི་རང་བཞིན་ལ་ཡང་མ་གྲུབ། རྣམ་པར་རིག་བྱེད་ལ་ཡང་གྲུབ་མེད། དེ་ནས་གཅིག་ནང་དང་ཕྱི་དང་ད་དེ་གི་བར་ལ་སོགས་པ་ག་བ་དཔྱད་པ་ཡིན་ན་ཡང་ཨ་ནི་གནས་ཡོད་མ་རེད། དེའི་ཕྱིར་ན་སེམས་དེ་དག་པ་ཡིན། ཡོངས་སུ་མ་གྲུབ་པ་ཡིན་ཟེར་ཡ་དེ་དེ་རེད་འདུག་བ། འོ་དེ་ཞེས་གསུངས་སོ། ད་མདོར་ན་མ་གྲུབ་པའི་ད་སེམས་དེ། རྩ་བ་སེམས་ཟེར་ཡ་དེ་རྣམ་རྟོག་ཐམས་ཅད་རྩ་བ་སེམས་ལ་ལྟུང་གི་ཡོད་པ་ཡིན་དུས། ད་ནི་ཅིག་སེམས་ད་ཡོད་མེད་བཙལ་ཡོང་དུས་སེམས་རང་བཞིན་མེད་པ་ཉིད་དུ་ད་ངེས་དགོས་པ་རེད་དོ། ད་ལྟ་དེ་རྒྱལ་བ་མི་ཏྲི་པས་གསུངས་པ་ནང་བཞིན་གྱི་རྣམ་རྟོག་རྣམས་ཀྱི་རྩ་བ་སེམས་ཡིན་ཏེ། དེ་མེད་ཕྱིར་ན་རྣམ་རྟོག་ཡོད་མིན་ཏེ། དྲན་དང་དྲན་མེད་གོམས་པའི་རྣལ་འབྱོར་པས། སེམས་དེ་བརྟགས་པས་མ་གྲུབ་རང་ལ་ཐིམ་གསུངས་ཡོད་རེད། ད་དེ་རེད་དོ། མདོར་ན་དེ་གསུང་ཡ་རྒྱུ་མཚན་ག་རེ་ཟེར་ན། རྣམ་རྟོག་རྣམས་ཀྱི་རྩ་བ་སེམས་ཡིན་ཏེ་ཟེར། རྣམ་རྟོག་དེ་རྩ་བ་དེ་སེམས་ལ་བརྟེན་ནས་བྱུང་བ་རེད། རེད་དོ། སེམས་ཀྱི་རང་བཞིན་འདི་ཨ་ནི་མ་གྲུབ་པ་དང་དག་པ་ཡིན་པ་མ་ཤེས་ཡོང་དུས་ཙམ་པ་ལ་རྣམ་རྟོག་སྐྱེ་ཡོང་བ་རེད། ཡིན་དུས་རྣམ་རྟོག་དེ་སྐྱེ་ཡོང་དུས་རྣམ་རྟོག་དེ་ཡི་རྗེས་སུ་སོང་ནས་ཀུན་རྟོག་གི་རྗེས་སུ་སོང་ཡོང་དུས་བག་ཆགས་ངན་པ་བསགས། དེ་ལ་བརྟེན་ནས་ད་ནི་ཅིག་འཁོར་བ་ལ་སྐྱེ་བ་ཡིན་དུས་ཙམ་པ་ལ་རྩ་བ་སེམས་ཉིད་ལ་བརྡར་ཤ་གཅོད་མ་ཐུབ་ཡོང་དུས། སྒྲོ་འདོགས་གཅོད་མ་ཐུབ་ཡོང་དུས་ཙམ་པ་ལ་དེ་ལ་བརྟེན་ནས་འཁྲུལ་ཡོང་བ་རེད། དེ་འདྲ་ཡིན་དུས་རྣམ་རྟོག་རྣམས་ཀྱི་རྩ་བ་སེམས་ཡིན་ཏེ། དེ་མེད་ཕྱིར་ན་རྣམ་རྟོག་ཡོད་མིན་ཏེ། དེ་མེད་ཟེར་ཡ་དེ་སེམས་ལ་བརྟག་དཔྱད་བཏང་ཡོང་དུས་སེམས་རང་བཞིན་ཉིད་ཀྱིས་མ་གྲུབ་པ། སེམས་ཀྱི་ངོ་བོ་རང་བཞིན་ཉིད་ཀྱིས་མ་གྲུབ་པ་ཡིན་དུས་དེ་ལ་བརྟེན་ནས་ག་རེ་ཡོད་མ་རེད་ཟེར་ན་རྣམ་རྟོག་མེད། དེ་མེད་ཕྱིར་ན་རྣམ་རྟོག་ཡོད་མིན་ཏེ་ཟེར་འདུག་བ། དྲན་དང་དྲན་མེད་གོམས་པའི་རྣལ་འབྱོར་པས་ཟེར། ད་དེ་འདྲ་ཡིན་དུས་དྲན་པ་དང་དྲན་པ་མེད་པ་གང་ལྟར་ན་ཡང་མིང་རེད། རྣམ་རྟོག་རེད། ད་དེ་གཉིས་དང་བྲལ་བའི་གི་རྣལ་འབྱོར་པ་དེ་གིས་ད་ནི་རང་བབས་ཀྱི་གནས་ལུགས་སྐྱོང་ཡོང་དུས་ཙམ་པ་ལ་ག་རེ། ད་ནི་དྲན་དང་དྲན་མེད་གོམས་པའི་སེམས་དེ་བརྟགས་པས་མ་གྲུབ་རང་ལ་ཐིམ། ད་དེ་གནས་ལུགས་གཉུག་མའི་ངང་དུ་གྲོལ་བར་ཐིམ་ཟེར་ཡ་དེ་ཅིག་མ་དང་པོ་ཆོས་སོ་སོ་བ་ཅིག་རྒྱ་མཚོ་ནང་ལ་ང་ཚོ་རྡོ་གཡུག་པ་ནང་བཞིན་ཐིམ་སོང་བའི་སྐད་ཆ་མ་རེད། ད་ནི་གྲོལ་བ་རེད་ཟེར་བ་རེད། ཆོས་ཉིད་དུ་གྲོལ་བ། རྣམ་རྟོག་ཆོས་སྐུར་གྲོལ་བ་བློ་རེ་བདེ་ཟེར་ཡ་འདྲ་བོ། རྣམ་རྟོག་ཆོས་ཉིད་དུ་གྲོལ་བ། རྣམ་རྟོག་ཆོས་སྐུར་གྲོལ་བ། རྣམ་རྟོག་ཟད་སར་འཆོར་བ་ཟེར་ཡ་དེ་ཚོ་བྲིས་ཏེ་གཅིག་པ་རེད། ད་རྗེ་བཙུན་མི་ལས་གསུངས་པ་ནང་བཞིན། དེ་རེད་དོ། ཆོས་རྣམས་ཟད་སར་སྐྱོལ་ལ་སོང་ཟེར་ཡ་དེ་དེ་ཡིན་པར། ཆོས་ཐམས་ཅད་ཟད་སར་ལ་སྐྱོལ་བ། ཆོས་ཐམས་ཅད་ཆོས་ཀྱི་དབྱིངས་ལ་སླེབས་པ། ཆོས་ཐམས་ཅད་ཆོས་སྐུ་ལ་གྲོལ་བ། གནས་ལུགས་ངོ་བོར་གྲོལ་བ་ཟེར་ཡ་དེ་དག་གྲོལ་ཡོང་དུས་དེ་ལ་བརྟེན་ནས་ད་ནི་འདི་སྐབས་ལ་ཡ་དེ་ནས་སེམས་དེ་བརྟགས་པས་མ་གྲུབ་རང་ལ་ཐིམ་ཟེར་ཡ་དེ་དེ་གི་ཡོང་བ་རེད། སྤྱོད་འཇུག་ལས་ཀྱང་ཤེས་བྱ་མེད་ན་ཅི་རིག་ན། གང་གིས་ཤེས་པ་དེ་ཆོས་ཅན། ཅེས་དང་། དེས་ན་ཤེས་བྱ་ཉིད་ལས་མེད་པར་ཤེས་པ་མེད་ཅིང་ཞེས་གསུངས་སོ། དེ་དག་ནི་ནང་འཛིན་པའི་སེམས་མ་གྲུབ་པ་བསྟན་ཏེ། དེ་དག་དངོས་པོར་འཛིན་པ་བཀག་ནས་དོན་གཉིས་པ་དངོས་མེད་དུ་འཛིན་པ། ད་དངོས་པོར་འཛིན་པ་བཀག་ན་དངོས་མེད་བཀག་དགོས། སྤྱིར་བཏང་གི་དངོས་པོ་བཀག་ན་དངོས་མེད་ད་ག་རང་རེད་མ་གཏོགས་དངོས་པོར་བཀག་པའི་དངོས་མེད་ཟུར་དུ་ཡོད་མ་རེད་བ། ཡིན་ན་ཡང་ད་ང་རང་ཚོ་དེ་ནས་ཅིག་གི་བསླབ་པ་སློབ་གཉེར་བ་ཚོ་ལ་ཡང་དེ་ནས་ངེས་ཤེས་སྐྱེ་དགོས་ཀྱི་ཡོད་པ་ཡིན་དུས། ད་དངོས་འཛིན་བཀག་ནས་ཡང་དངོས་པོ་མེད་པ་ཡང་བཀག་དགོས་རེད། དངོས་པོ་མེད་པར་འཛིན་པ། དེ་ནས་གལ་ཏེ་བདག་གཉིས་པོ་དེ་དངོས་པོ་ཅི་ཡང་མ་གྲུབ་པའི་དངོས་མེད་ཅིག་ཡིན་ན་ཞེ་ན། དངོས་པོ་བཀག་ན་དངོས་མེད་རེད་པས་ཟེར་ན། དེ་ནི་དངོས་མེད་དུ་ཡང་མ་གྲུབ་སྟེ། ཅི་ལྟར་ཞེ་ན། བདག་གཉིས་པོའམ་སེམས་དེ་སྔར་དངོས་པོར་ཡོད་ལ་ཕྱིས་མེད་པ་ཡིན་ན་དངོས་མེད་དུ་འབྱུང་སྟེ། ད་དང་པོ་ཅིག་རྡོག་རྡོག་ཅིག་ཡོད། དེ་ནས་དེ་བཤིག་བཞག་ན་དངོས་མེད་ཟེར་ཆགས་ཡོད་རེད་བ། ཁོ་དངོས་པོ་དང་པོ་ཉིད་ནས་མ་གྲུབ་ན་དངོས་མེད་ག་བ་ཡོད། ཡོང་གི་མ་རེད་བ། ཡོང་གི་ཡོད་མ་རེད། གཅིག་ཟེར་ཡ་ཅིག་དང་པོ་ནས་མེད་པ་ཡིན་ན། ཨ་ནི་དེ་ལ་ལྟོས་པའི་གི་ད་ནི་གཉིས་ཟེར་ཡ་ཅིག་ཡོང་ཤེས་ཡ་མེད་པ་རེད། འོ་དེ་འདྲ་ཡིན་དུས་དང་པོ་ནས་དངོས་པོར་མ་གྲུབ་པས་དངོས་མེད་གང་དུ་འགྲོ་ཡ་མེད། ས་ར་ཧས། དངོས་པོར་འཛིན་པ་ཆུ་དང་འདྲ་བ་སྟེ། དངོས་མེད་འཛིན་ན་དེ་བས་ཀྱང་ནི་བླུན། ད་དངོས་མེད་དུ་འཛིན་པ་ཡིན་ན་ཉེན་ཁ་ཆེན་པོ་ཡོད་པ་རེད། ད་བ་ཕྱུགས་ལས་ཀྱང་བླུན་པ་ཡིན་གསུངས་པ་རེད་དོ། དེ་ཕྱུགས་ལས་ཀྱང་བླུན་པ། ལང་ཀར་གཤེགས་པའི་མདོ་ལས་ཀྱང་། ཕྱི་རོལ་དངོས་པོ་ཡོད་མིན་མེད། སེམས་ཀྱང་ཡོངས་སུ་གཟུང་བ་མེད། ལྟ་བ་ཐམས་ཅད་རང་དབང་བ། དེ་ནི་སྐྱེ་མེད་མཚན་ཉིད་དོ། ད་མདོར་ན་ཕྱི་ཡི་དངོས་པོ་ཐམས་ཅད་ཡང་རང་བཞིན་གྱིས་མ་གྲུབ། ནང་འཛིན་པའི་སེམས་ཀྱང་ཡང་རང་བཞིན་གྱིས་མ་གྲུབ་པ། དེ་ནི་ཕྱི་དང་ནང་གི་དངོས་པོ་ཐམས་ཅད་རང་བཞིན་མ་གྲུབ་པ་ཤེས་ཡོང་ན་ལྟ་བ་ཐམས་ཅད་སྤངས་པ། ལྟ་བ་ཐམས་ཅད་ལས་འདས་པ་ཟེར་རེད་འདུག་བ། ད་ ལྟ་བ་ཐམས་ཅད་སྤང་བའི་ཕྱིར་དམ་པའི་ཆོས་ཉན་པར་མཛད་པ་གོ་ཏམ་དེ་ལ་ཕྱག་འཚལ་ལོ་གསུངས་པ་ནང་བཞིན་གྱི་མགོན་པོ་ཀླུ་སྒྲུབ་ཀྱིས་ལྟ་བ་ཐམས་ཅད་སྤང་བའི་ཆེད་དུ་ང་ཚོ་ཐོས་བསམ་བྱེད་ཀྱི་ཡོད་རེད། ལྟ་བ་ལས་འདས་པའི་ཆེད་དུ་ལ་སྒོམ་རྒྱག་གི་ཡོད་པ་རེད་མ་གཏོགས་ལྟ་བའི་གཟེབ་ལ་ཐོགས་སོང་བ་ཡིན་ན་དེ་ནི་མི་འགྲིག་པ་ཡིན་པ་རེད། དེ་འདྲ་ཡིན་དུས་ལྟ་བ་ལས་འདས་དགོས་ཀྱི་ཡོད་པ་ཡིན་དུས་འདི་སྐབས་ལ་ལྟ་བ་ཐམས་ཅད་རབ་སྤང་ཟེར། སྤང་ཟེར་ཡ་དེ་དང་པོ་ལྟ་བ་ཅིག་ཡོད་དེ་སྤངས་པའི་སྐད་ཆ་མ་ཡིན་པ། ཡང་དུའང་གནས་ལུགས་ཁོ་རང་གི་སྟེང་ལ་སླེབས་ཡོང་དུས་ཙམ་པ་ལ་ཨ་ནི་ཅིག་ལྟ་བ་ཟེར་ཡ་དེ་དང་པོ་ནས་མེད་པ་རེད། དང་པོ་ནས་མེད་པ་ལ་མེད་པར་ཤེས་ཡོང་པ་དེ་ལ་ལྟ་བ་ཐམས་ཅད་སྤངས་པ་ཟེར་རེད་དོ། ལྟ་བའི་སྒྲོ་འདོགས་ཆོད་པ་ཟེར་ཡ་དེ་དེ་རེད། དེ་ལ་བརྟེན་ནས་སྐྱེ་བ་མེད་པ་ཟེར་མིང་བཏགས་པ་ཡིན། རིན་ཆེན་ཕྲེང་བ་ལས་ཀྱང་གང་ཚེ་དངོས་པོ་མི་རྙེད་པ། དེ་ཚེ་དངོས་མེད་ག་ལ་འགྱུར། དངོས་པོ་རང་བཞིན་གྱིས་མ་གྲུབ་པས་དེ་སྤངས་པའི་དངོས་མེད་ཡང་མེད་པ་རེད་ད། དངོས་པོ་ཞེས་བྱ་བ་ཞིག་དང་པོ་ཡོད། ཡོད་པ་ཡིན་ན་དེ་ལ་ལྟོས་པའི་དངོས་མེད་ཡང་ཡོང་དགོས་ཀྱི་རེད་བ། དེ་འདྲ་ཡིན་དུས་དངོས་པོ་རང་བཞིན་ཉིད་ཀྱིས་མ་གྲུབ་པས་དེ་བཀག་པའི་དངོས་མེད་ཡང་རང་བཞིན་ཉིད་ཀྱིས་མ་གྲུབ་པ་རེད། འོ་དེ་རེད་དོ། འོ་དེ། ཆོས་གཉིས་སོ་སོ་ཡོད་པའི་སྐད་ཆ་མ་རེད། འོ་དེ་ལ་བརྟེན་ནས་གང་ཚེ་དངོས་པོ་མི་རྙེད་པ། དེ་ཚེ་དངོས་མེད་ག་ལ་འགྱུར། ད་ལྟ་རིགས་པ་60་པའི་ནང་ལ་ཡང་། གང་དག་རྣམ་པར་དབེན་སྙམ་དུ། གཡོ་བའི་ཡིད་ཀྱང་མི་གཡོ་བ། ཉོན་མོངས་སྦྲུལ་གྱིས་དཀྲུགས་གྱུར་པས། མི་བཟད་སྲིད་པའི་རྒྱ་མཚོ་བརྒལ་ཟེར། གང་དག་རྣམ་པར་དབེན་སྙམ་དུ། གཡོ་བའི་ཡིད་ཀྱང་མི་གཡོ་བ་ཟེར་ཡ་དེ་ཆོས་ཐམས་ཅད་སྟོང་པ་ཉིད་རེད། རྣམ་པར་དབེན་པ་རེད། དང་པོ་མ་སྐྱེས་པ་རེད། མ་འགགས་པ་རེད། སྐྱེ་བ་མེད་པ་རེད། གནས་པ་མེད་པ་རེད། འགག་པ་མེད་པ་རེད་བསམ་པའི་བློ་དེ་ཡང་མེད་ན་གསུངས་འདུག་བ། གང་དག་རྣམ་པར་དབེན་སྙམ་དུ། གཡོ་བའི་ཡིད་ཀྱང་མི་གཡོ་བ། དེ་ཙམ་ཞིག་གི་བློ་དེ་འདྲའི་གི་བློ་ཞིག་ཡོད་པ་ཡིན་ན་དེ་སྐྱོན་ཡིན་པ་རེད། ཐམས་ཅད་མཁྱེན་པ་ལ་སྒྲིབ་པ་ཡིན་པ་རེད། རེད་དོ། མཚན་མ་མེད་པ་མ་གཏོགས་པ། ཆོས་ཀྱི་ཐར་པ་མེད་པར་གསུངས། དེ་ཕྱིར་ཆོས་ཀྱི་ཐེག་ཆེན་དེ་ནི་ཚང་བར་བསྟན་པ་ལགས་ཟེར་ཡ་གི་རིན་ཆེན་ཕྲེང་བའི་ནང་ལ་གསུང་ཡ་དེ། ཉན་ཐོས་དང་རང་སངས་རྒྱས་ཀྱི་ལམ་ལ་ཡ་མཚན་མས་རྟོགས་པའི་གི་བློ་ཡོད་མ་རེད། མཚན་མས་རྟོགས་པའི་བློ་མེད་པ་ཡིན་དུས་ཙམ་པ་དེ་ལ་བརྟེན་ནས་ཨ་ནི་མི་གནས་མྱང་འདས་ཐོབ་མ་ཐུབ་པ་རེད། ཐེག་པ་ཆེན་པོའི་ལམ་ལ་ཡ་མཚན་མ་མེད་པ་རྟོགས་པའི་བློ་ཡོད་པ་ཡིན་དུས་ཡུལ་ཅན་སྟོང་ཉིད་རྟོགས་པའི་ལྟ་བ་དེ་ཐར་པ་མཚན་ཉིད་པ་སྒྲུབ་པའི་ལམ་གྱི་རྩ་བ་རེད། རེད་འདུག་བ། ཡུལ་ཅན་སྟོང་ཉིད་རྟོགས་པའི་ལྟ་བ་དེ་ཐར་པ་མཚན་ཉིད་པ་སྒྲུབ་པའི་ལམ་གྱི་རྩ་བ་རེད། དེ་འདྲ་དེ་ཡང་ག་བ་རག་ལས་ཡོད་རེད་ཟེར་ན། དེ་ནི་ད་ལྟ་དེ་འདྲ་དེ་ཡང་ལྟ་བ་ཐམས་ཅད་ལས་འདས་པ་ལ་རག་ལས་ཡོད་རེད། ལྟ་བ་ཐམས་ཅད་ལས་འདས་པ་དེ་ཡང་དང་ཡོད་པ་མེད་པ་གཉིས་ཀ་གཉིས་ཀ་མ་ཡིན་པའི་མཐའ་ཐམས་ཅད་ལས་འདས་ན་ལྟ་བ་ཐམས་ཅད་ལས་འདས་པ་ཟེར་དེ་རེད་འདུག་བ། དེ་ལ་དེ་ནི་མཚན་མ་མེད་པ་ཟེར་ནས་ད་ཐེག་པ་ཆེན་པོའི་སྐབས་སུ་དེ་གསུངས་པ་རེད། དེ་ལ་དེ་ནི་མཚན་མ་མེད་པ་མ་གཏོགས་པ་ཆོས་ཀྱི་ཐར་པ་མེད་པར་གསུངས་ཟེར་ཡ་དེ་མཚན་མས་རྟོགས་པའི་ཤེས་རབ་རྒྱུད་ལ་མ་སྐྱེས་ཀྱི་བར་དུ་ལ་ཆོས་ཀྱི་ཐར་པ་མཚན་ཉིད་པ་སྒྲུབ་ཐུབ་ཀྱི་མ་རེད། ཐར་པ་མཚན་ཉིད་པ་ཟེར་ཡ་དེ་ག་རེ། མི་གནས་མྱང་འདས་དང་ཐར་པ་མཚན་ཉིད་པ་བཏགས་པ་རེད། ཐར་པ་མཚན་ཉིད་པ་ཟེར་ཡ་དེ་མཚན་ཉིད་པ་མ་ཡིན་པ་ཅིག་ཡོད་དགོས་ཀྱི་རེད་བ། དེ་ག་རེ་ཟེར་ན་ཉན་རང་གི་དེ་ནི་ཐར་པ་དེ་ལ་ཐར་པ་མཚན་ཉིད་པ་མ་ཡིན་པ་གསུངས་པ་རེད་འདུག་བ། ད་ཐར་པ་མཚན་ཉིད་པ་དེ་ཐེག་ཆེན་འདི་ནས་བཤད་པའི་གི་ད་དེ་ཡིན་དུས་ཡུལ་ཅན་སྟོང་ཉིད་རྟོགས་པའི་ལྟ་བ་དེ་ཐར་པ་མཚན་ཉིད་པ་སྒྲུབ་པའི་ལམ་གྱི་རྩ་བ་ཡིན། དེ་ལ་བརྟེན་ནས་མཚན་མ་མེད་པ་རྟོགས་པའི་བློ་དགོས་ཀྱི་ཡོད། དེ་འདྲ་གི་མཚན་མ་མེད་པ་རྟོགས་པའི་བློ་དེ་ཡང་གང་ལ་ངོས་འཛིན་དགོས་ཡོད་ན་ལྟ་བ་ཐམས་ཅད་ལས་འདས་པ་ལ་གོ་དགོས་ཀྱི་ཡོད། དེའི་ཕྱིར་ན་ཐེག་པ་ཆེན་པོའི་ནང་ན་མགོན་པོ་ཀླུ་སྒྲུབ་ཀྱིས་དེ་བསྟན་པ་ཡིན་པ་ལ་བརྟེན་ནས་ཐེག་པ་ཆེན་པོའི་ལམ་ལ་མི་གནས་པའི་མྱང་འདས་ཐོབ་ཐུབ་ཡ་རྒྱུ་མཚན་དེ་ཡིན་ཟེར་ནས་ད་ལམ་དེའི་སྟེང་ནས་གསུངས་པ་རེད་འདུག་ཨ། འོ་དེ་རེད། དོན་གསུམ་པ་མེད་པར་འཛིན་པའི་སྐྱོན་འཆད་པ་ལ། འོ་ན་དོན་དངོས་པོར་འཛིན་པ་ནི་འཁོར་བའི་རྩ་བར་འདུག་ན་དངོས་མེད་དུ་བསྟན་ནས་འཁོར་བ་ལས་གྲོལ་བར་འགྱུར་བ་མིན་ནམ་ཞེ་ན། སྔ་མ་བས་ཕྱི་མ་སྐྱོན་ཆེ་སྟེ་ས་ར་ཧེ། དངོས་པོར་འཛིན་པ་ཆུ་དང་འདྲ་བ་སྟེ། དངོས་མེད་འཛིན་ན་དེ་བས་ཀྱང་ནི་ཞེས་གསུངས་སོ། ཇི་ལྟར་དུ། ཇི་སྐད་དུ། དཀོན་མཆོག་བརྩེགས་པ་ལས། འོད་སྲུང་གང་ཟག་ཏུ་ལྟ་བ་རི་རབ་ཙམ་ལ་གནས་པ་ནི་སླ་ཡི། མངོན་པས་ང་ཅག་སྟོང་པ་ཉིད་དུ་ལྟ་བ་དེ་ལྟར་མ་ཡིན་ནོ། ད་སྟོང་པ་ཉིད་ལ་ལྟ་ཉེས་ན་ཤེས་རབ་ཆུང་ན་ཕུང་བར་འགྱུར་གསུངས་པ་ནང་བཞིན་ད་འོག་ལ་ཡོང་གི་རེད། དེ་འདྲ་ཡིན་དུས་ང་ད་དེ་འདུག་བ། སྟོང་པ་ཉིད་ལ་ལྟ་ཉེས་པས་ཤེས་རབ་ཆུང་ན་ཕུང་བར་འགྱུར། ཇི་ལྟར་སྒྲུབ་པས་གསུངས་ཉེས་པས་རིག་སྔགས་ཉེས་པར་གྲུབ་པ་བཞིན་ཟེར་ཡོད་པ་རེད། རྩ་བ་ཤེས་རབ། དེ་གསུངས་ཡོད་དུས་ཙམ་པ་ད། སྟོང་པ་ཉིད་ལ་ལྟ་བ་ཉེས་ན། སྟོང་པ་ཉིད་ཚུལ་བཞིན་དུ་ཡང་དག་པ་ལ་ལོངས་སུ་སྤྱོད་མ་ཐུབ་ན། དེ་ནི་ཤེས་རབ་ཆུང་བ་ཐམས་ཅད་ཕུང་གི་རེད་གསུང་བ་རེད་དོ། དེ་འདྲ་ཡིན་དུས་ང་ཚོ་མདོ་ཡི་ནང་ལ་ཡ་ད་ནི་བདག་ཏུ་ལྟ་བ་རི་རབ་ཙམ་ཡོད་ན་ཡང་དེ་འཇོམས་པ་ནི་ལས་སླ་པོ་རེད། བདག་མེད་པ་ལ་མངོན་པར་ཞེན་སོང་ན་དེ་ལ་གཉེན་པོ་ཡོད་མ་རེད་གསུང་བ། ད་སྨན་ཉིད་དུག་ཏུ་སོང་བ་ནང་བཞིན་ཡིན་པ་རེད་བ་ད། དང་པོ་ཁོག་པ་ནང་ལ་དུག་སོང་བ་རེད། ད་དུག་དེ་ཕར་སྦྱོང་ཡ་ལ་སྨན་ཅིག་བཏང་པ། སྨན་ཁོ་རང་དུག་ཆགས་སོང་བ་ཡང་དེ་ནི་ད་མི་དེ་དེ་ནི་འགྲོ་ཡ་རང་རེད། ད་བའི་བའི་མ་གཏོགས་མེད་རེད་བ། འོ་དེ་ཡིན་པ་རེད། དེ་འགྲོ་རྒྱུ་ཡིན་པ་རེད། དེ་མ་གཏོགས་ཐབས་ཤེས་མེད། དེ་ནང་བཞིན་གྱི་སྨན་ཉིད་དུག་ཏུ་སོང་བ་ལྟ་བུ་ཨ་ནི་དངོས་མེད་དུ་ཞེན་སོང་བ་ཡིན་ན་ད་དེ་ལ་གཉེན་པོ་མེད་གསུང་བ་རེད། དེ་ལ་བརྟེན་ནས་བདག་ཏུ་ལྟ་བ་རི་རབ་ཙམ་ལ་ནི་སླ་ཡི། སླ་ཡི་ཟེར་མཁན་དེ་འགྲིག་གི་རེད་གསུང་བ་རེད་བ། ད་ཡིན་ན་ཡང་མངོན་པས་ང་ཅག་སྟོང་པ་ཉིད་དུ་ཞེན་པ་ལ་ནི་དེ་ལྟར་མ་ཡིན་ནོ། རྩ་བ་ཤེས་རབ་ལས། གང་དག་སྟོང་པ་ཉིད་ལྟ་བ་དེ་དག་གསོར་མི་རུང་བར་གསུངས། གསོར་མི་རུང་བར་ལྟ་བ་ཟེར་ཡ་དེ་དེ་རེད། སྟོང་ཉིད་ལ་ཞེན་ན། དངོས་པོ་མེད་པ་ལ་ཞེན་པ་ཟེར་དོ། སྟོང་ཉིད་ལ་ཞེན་པ་ཟེར་དེ་ཚོ་རེད། གསོར་ཇི་ལྟར་མི་རུང་ཞེ་ན། དཔེར་ན་ནད་པ་ལ་འཁྲུ་སྨན་བཏང་བས་ནད་དང་འཁྲུ་སྨན་གཉིས་ཆར་འཁྲུ་ན་ནད་སོས་པ་ཡིན་ན། ནད་འཁྲུ། དེ་ནས་འཁྲུ་སྨན་མ་ཞུ་ན། འོ་དེ་ནས་ནད་པ་གསོར་མི་རུང་བ་དེ་འཆི་བར་འགྱུར་རོ། དེ་བཞིན་དུ་དངོས་པོར་ལྟ་བ་དེ་སྟོང་ཉིད་བསྒོམས་པས་བུད་ཀྱང་། སྟོང་ཉིད་ལ་ཞེན་ཅིང་བརྟགས་ན་སྟོང་པའི་བདག་པོ་སྟོང་པར་འགྲོ་སྟེ་ངན་འགྲོར་ཕྱོགས་པར་འགྱུར་བའོ། ད་དེ་རེད། དངོས་པོར་ལྟ་བའི་གི་གཉེན་པོ་ལ་དངོས་མེད་དུ་བསྟན་པ་རེད། འགྲིག་གི་འདུག་བ། དངོས་མེད་ལ་ཞེན་ན་ད་དེ་ཡི་གཉེན་པོ་གཞན་མེད་པ་རེད། ཡོད་པ་སྤོང་ནས་བདེ་འགྲོར་འགྲོ། མེད་པ་སྤོང་ནས་ངན་འགྲོར་འགྲོ་ཞེས་གསུངས་སོ། དེ་ལ་སྔ་མ་བས་ཕྱི་མ་སྐྱོན་ཆེའོ། དོན་གཞན་པ་འཛིན་པ་གཉིས་ཆར་གྱི་སྐྱོན་འཆད་པ་ལ། དོན་ལ་ཡོད་པར་མི་འཛིན་པ་དང་མེད་པར་འཛིན་པ་གཉིས་ཆར་སྐྱོན་ཡིན་ཏེ། རྟག་ཆད་གཉིས་ཀྱི་མཐར་ལྟུང་བའི་ཕྱིར། རྩ་བ་ཤེས་རབ་ལས། ཡོད་ཅེས་བྱ་བ་རྟག་པར་ལྟ། མེད་ཅེས་བྱ་བ་ཆད་པར་ལྟ། ཡོད་པར་འཛིན་པ་ལ་རྟག་པར་ལྟ་བ། མེད་པར་འཛིན་པ་ལ་ཆད་པར་ལྟ་བ་ཡིན་གསུངས་པ་རེད། རྟག་ཆད་ཀྱི་མཐར་ལྟུང་བ་ནི་རྨོངས་པའོ། རྨོངས་པ་ནི་འཁོར་བ་ལས་གྲོལ་བར་མི་འགྱུར་བའོ། དེ་ལྟར་ཡང་རིན་ཆེན་ཕྲེང་བ་ལས། དེ་ལྟར་སྨིག་རྒྱུ་ལྟ་བུ་ཡང་། འཇིག་རྟེན་ཡོད་པ་མེད་པ་བཞིན། འཛིན་པ་དེ་ནི་རྨོངས་པ་སྟེ། རྨོངས་པ་ཡོད་ན་མི་གྲོལ་ལོ། ཞེས་གསུངས་སོ། དོན་ལྔ་པ། ལམ་གྲོལ་བར་འགྱུར་བའི་ལམ་འཆད་པ་ལས། དེ་ནས། འོ་ན་གང་གིས་གྲོལ་ཞེ་ན། མཐའ་ལ་མི་གནས་པ་དབུ་མའི་ལམ་གྱིས་གྲོལ་བར་འགྱུར་རོ། ད་དབུ་མའི་ལམ་གྱིས་གྲོལ་བ་ཡིན། དེ་ལྟར་ཡང་རིན་ཆེན་ཕྲེང་བ་ལས། ཡང་དག་ཇི་བཞིན་ཡོངས་ཤེས་པ། གཉིས་ལ་མི་བརྟེན་ཐར་པ་ལ། ད་ཆོས་ཐམས་ཅད་སྐྱེ་བ་མེད་པ། གནས་པ་མེད་པ། འགག་པ་མེད་པ། སྐྱེ་འགག་གནས་གསུམ་དང་བྲལ་བའི་གནས་ཚུལ་རྟོགས། དེ་ནས་གཅིག་གིས་ཡུལ་དང་ཡུལ་ཅན་གཉིས་སུ་མེད་པར་རྟོགས་པ་ཡིན་ན་དེ་ནི་ཐར་པ་ཡིན་གསུང་བ་རེད། དེས་ན། དེ་ནི་གཉིས་མེད་བསྟན་པར་གྲོལ་ཞེས་གསུངས་སོ། རྩ་བ་ཤེས་རབ་ལས། དེ་ཕྱིར་ཡོད་དང་མེད་པ་ལ། མཁས་པས་གནས་པར་མི་བྱའོ། ད་འདི་ཚོ་དེ་ལུང་དེ་གཅིག་པ་རེད། འོ་ན་མཐའ་གཉིས་སྤངས་པའི་དབུ་མ་དེ་ཇི་ལྟ་བུ་ཡིན་སྙམ་ན། འཕགས་པ་དཀོན་མཆོག་བརྩེགས་པའི་མདོ་ལས། འོད་སྲུང་། བྱང་ཆུབ་སེམས་དཔའི་ཚུལ་བཞིན་དུ་ཆོས་ལ་སྦྱོར་བ་གང་ཞེ་ན། འདི་ལྟ་སྟེ། དབུ་མའི་ལམ་ཆོས་རྣམས་ལ་སོ་སོར་ཡང་དག་པར་རྟོག། འོད་སྲུང་། དབུ་མའི་ལམ་ཆོས་རྣམས་ལ་སོ་སོར་རྟོག་པ་གང་ཡིན་ཞེ་ན། དེ་བཞིན་དུ་སྦྱར་ཏེ། འོད་སྲུང་། རྟག་ཅེས་བྱ་བ་དེ་ཡང་མཐའ་གཅིག་གོ། ད་མཐའ་ཟེར་ཡ་དེ་ག་རེ། དེ་ནི་ཅིག་འཛིན་པའི་གི་མཐའ་ཡིན་པ་རེད། ཐར་པ་ཐམས་ཅད་མཁྱེན་པ་སྒྲུབ་པར་བྱེད་པ་ལ་ལམ་གྱི་ཨ་ནི་ཅིག་གི་གེགས་དང་བར་ཆད་རྐྱེན་བྱེད་ཀྱི་ཡོད། རྐྱེན་ངན་པ་བྱེད་ཀྱི་ཡོད་པ་ཡིན་དུས་དེ་ལ་བརྟེན་ནས་མཐའ་ངན་པ་གསུང་གི་ཡོད་པ་རེད། རྟག་ཅེས་བྱ་བ་དེ་ནི་མཐའ་གཅིག་གོ། མི་རྟག་ཅེས་བྱ་བ་དེ་ནི་མཐའ་གཉིས་སོ། མཐའ་དེ་གཉིས་ཀྱི་དབུས་གང་ཡིན་པ་དེ་ནི་ཨ་ནི་དོན་དམ་པའི་ཤེས་རབ་ཀྱི་རིགས་པས་དཔྱད་ན་དཔྱད་དུ་མེད་པ། བསྟན་དུ་མེད་པ། སྣང་བ་མེད་པ། རྣམ་པར་རིག་པ་མེད་པ་སྟེ། འོད་སྲུང་། འདི་ནི་དབུ་མའི་ལམ་ཆོས་རྣམས་ལ་ཡང་དག་པར་སོ་སོར་རྟོག་པ་ཞེས་བྱའོ། འོད་སྲུང་། བདག་ཅེས་བྱ་བ་དེ་ཡང་མཐའ་གཅིག་གོ། ད་ཡང་བདག་དང་བདག་མེད་གཉིས་ཀ་ཡང་སྤང་དགོས་ཀྱི་འདུག་ཨ། བདག་དང་བདག་མེད་སྤྲོས་པ་དང་ཉེ་བར་ཞི་བ་དམ་པའི་བདག་གསུངས་པ་ནང་བཞིན་གྱི་བདག་ཡང་སྐྱོན་ཡིན་པ་རེད། འདི་ལ་གསུངས་འདུག་ཨ། བདག་ཅེས་བྱ་བ་དེ་ཡང་མཐའ་གཅིག་གོ། བདག་མེད་ཅེས་བྱ་བ་དེ་ཡང་མཐའ་གཉིས་སོ། དེ་བཞིན་དུ་སྦྱར་ཏེ། འོད་སྲུང་། འཁོར་བ་ཞེས་བྱ་བ་འདི་ནི་མཐའ་གཅིག་གོ། མྱ་ངན་ལས་འདས་པ་འདི་ནི་མཐའ་གཉིས་སོ། མཐའ་དེ་གཉིས་ཀྱི་དབུས་མ་གང་ཡིན་པ་དེ་ནི་དཔྱད་དུ་མེད་པ། བསྟན་དུ་མེད་པ། སྣང་བ་མེད་པ། རྣམ་པར་རིག་པ་མེད་པ་སྟེ། འོད་སྲུང་། འདི་ནི་དབུ་མའི་ལམ་ཆོས་རྣམས་ལ་ཡང་དག་པར་སོ་སོར་རྟོག་པ་ཞེས་བྱའོ། ད་འཁོར་བ་དང་མྱང་འདས། བདེ་བ་དང་སྡུག་བསྔལ། བདག་དང་བདག་མེད། དེ་ལྟར་སྤྲོས་པ་ཐམས་ཅད་ཉེ་བར་ཞི་དགོས་པ་རེད་འདུག་ཨ། དེ་མ་གཏོགས་དངོས་པོ་སྤངས་ནས་དངོས་མེད་ལ་ཞེན་སོང་བ་ཡིན་ན་མི་འགྲིག་པ་རེད་ད། དེ་ཡིན་དུས་ཙམ་པ་ལ་འདི་ནི་སྤྲོས་པ་དང་བྲལ་བ་ལ་ཞེན་སོང་བ་ཡིན་ན་ཡང་སྐྱོན་ཡིན་པ་རེད་འདུག་ཨ། ཞི་བ་ལྷས། ནང་ཡང་སེམས་མིན་ཕྱི་མིན་ཞིང་། གཞན་དུ་ཡང་ནི་རྙེད་མ་ཡིན། འབྲེལ་མིན་ལོགས་སུ་དགར་མེད་དེ། འདི་ནི་ཅུང་ཟད་མིན་ཏེ། སེམས་ཅན་རང་བཞིན་མྱ་ངན་འདས། ད་མདོར་ན་ཐ་སྙད་ཐམས་ཅད་ལས་འདས་པ། གནས་ལུགས་འདི་ནི་སྤྲོས་པ་ཐམས་ཅད་ལས་འདས་ན་སེམས་ཅན་རང་བཞིན་མྱ་ངན་འདས། དེས་ན་མཐའ་གཉིས་ལ་མི་རྟོག་ཅིང་དབུ་མའི་ལམ་བྱེད་ཀྱང་དབུ་མ་ཉིད་ལ་ཡང་རྟག་ཏུ་མེད་དེ། ད་ཡང་དབུ་མ་ལབ་ཡོང་དུས་ང་ཚོ་དབུ་མ་ལ་ཞེན་ཡ་ཉེན་ཁ་ཡོད་པ་རེད། དེར་བརྟེན་ནས་དབུ་མ་ལ་ཞེན་པ་ཡང་ལྡོག་ཡོང་གི་འདུག་ཨ། དབུ་མ་ཉིད་ལ་ཡང་རྟག་ཏུ་མེད་དེ། དོན་ལ་དེར་འཛིན་གྱི་ཤེས་པ་དང་བྲལ་བ་བློ་ལས་འདས་པར་གནས་པའོ། ཇོ་བོས་ཀྱང་། དེ་ཡང་འདི་ལྟར་གནས་པའི་སེམས་ནི་འགགས་ཤིང་འཇིག། འདས་པའི་སེམས་ནི་འགགས་ཤིང་འཇིག། མ་འོངས་པའི་སེམས་ནི་མི་སྐྱེ་ཞིང་མི་འབྱུང་། ད་ལྟར་གྱི་སེམས་ནི་ཡོད་ཟེར་ན་ཡང་ཤིན་ཏུ་བརྟག་དཀའ་སྟེ། ཁ་དོག་མེད་པ་དབྱིབས་དང་བྲལ་བ་ནི་ནམ་མཁའ་དང་འདྲ་བར་མ་གྲུབ་བོ། ད་གཉིས་འཛིན་གྱི་བློ་ཡི་ངོ་ལ་ཡང་དེ་ནི་ཅིག་ཞེན་ནས་ཡོད་ཟེར་འཛིན་བསྡད་པ་རེད་མ་གཏོགས། གཉིས་མེད་རྟོགས་པའི་རྣལ་འབྱོར་པའི་གི་བློ་ཡི་ངོ་ལ་དེ་ནི་ཡོད་མེད་ཀྱི་མཐའ་ཐམས་ཅད་ལས་འདས་པ་རྟོགས་ཡོང་བ་རེད། དེ་འདྲ་ཡིན་དུས་བློ་ཚད་མ་དེ་འཕགས་པའི་བློ་རེད་མ་གཏོགས་སོ་སོ་སྐྱེ་བོའི་བློ་མ་རེད་བ། དེ་དག་བར་ན་མངོན་མཐོ་རྒྱན་ལས་ཀྱང་། ཚུ་རོལ་ཕ་རོལ་མཐའ་ལ་མེད། དེ་དག་བར་ན་མི་གནས་པའི། དུས་རྣམས་མཉམ་པ་ཉིད་ཕྱིར་ཏེ། ཤེས་རབ་ཕ་རོལ་ཕྱིན་པར་འདོད། ཅེས་གསུངས་སོ། དོན་དྲུག་པ། འགྲོ་བའི་རང་བཞིན་མྱ་ངན་ལས་འདས་པ་བསྟན་པ། ཞེས་པ་ལ། འཁོར་བའི་ཆོས་ཐམས་ཅད་དངོས་པོའམ་དངོས་མེད་གང་དུ་ཡང་གྲུབ་པའམ་མ་གྲུབ་པ་ཡིན་ན། འོ་ན་མྱ་ངན་ལས་འདས་པ་ཞེས་བྱ་བ་དེ་དངོས་པོ་ཅིག་ཡིན་དང་དངོས་མེད་ཅིག་གང་ཡིན་ཞེ་ན། ད་དམིགས་པ་ཅན་ལ་ད་འཛིན་པ་ཡོད་མཁན་ཁ་ཤས་ལ་དེ་ནི་མྱང་འདས་དེ་དངོས་པོར་ཡོད་དོ་སྙམ་དུ་སེམས་སོ། དེ་ནི་མ་ཡིན་ཏེ། རིན་པོ་ཆེ་ཕྲེང་བ་ལས། མྱ་ངན་འདས་པ་དངོས་མེད་པའང་མིན་ན་དངོས་པོ་ག་ལ་ཡིན། མྱ་ངན་ལས་འདས་པ་དེ་དངོས་པོ་མེད་པ་ཡང་མ་ཡིན་ན་དངོས་པོ་དེ་ག་ལ་འགྱུར། དངོས་མེད་གཉིས་ཀ་ལས་འདས་པ་ཞིག་དགོས་ཀྱི་ཡོད། གལ་ཏེ་དངོས་པོ་ཡིན་ན་མྱ་ངན་ལས་འདས་པ་འདུ་བྱེད་སུ་འགྱུར་རོ། འདུ་བྱེད་ཡིན་ན་མཐར་འཇིག་པར་འགྱུར་རོ། ཁོ་སྐྱེ་བ་ཡིན་ན་དེ་འཇིག་འགྲོ་གི་རེད་བ། སྐྱེ་འཇིག་ཅན་གྱི་རང་བཞིན་ཡིན་དུས་འདུ་བྱེད་ཡིན་དུས་མྱ་ངན་ལས་འདས་པ་ཡང་འཇིག་པ་ཡོང་གི་རེད། དེ་ཡང་རྩ་བ་ཤེས་རབ་མྱང་འདས་བརྟག་པ་ནང་ལ། གལ་ཏེ་མྱ་ངན་འདས་དངོས་ན། མྱ་ངན་འདས་པ་འདུ་བྱེད་འགྱུར། ཞེས་པ་ལ་སོགས་པ་གསུངས་སོ། འོ་ན་དངོས་མེད་ཡང་ཡིན་ན་དངོས་མེད་ཡང་མ་ཡིན་ཏེ། དེ་ཉིད་ལས། དེ་ལ་དངོས་མེད་ཡོད་མ་ཡིན། ཞེས་གསུངས་སོ། འོ་ན་ཅི་ཙམ་བྱ་ཞེ་ན། དངོས་པོར་འཛིན་པ་དང་དངོས་མེད་དུ་འཛིན་པའི་བློ་ཐམས་ཅད་ཟད་པ། བློ་ལས་འདས་པ། བརྗོད་པ་དང་བྲལ་བ་དེ་ལ་མྱ་ངན་ལས་འདས་པ། ད་བློ་འདས་གདོད་མའི་ཆོས་ཉིད་ཡིན་གསུངས་པ་ནང་བཞིན་གྱི་ད་བློ་ལས་འདས་པ་གདོད་མའི་གི་ཆོས་ཉིད་རེད་འདུག་བ། སེམས་ཅན་ཐམས་ཅད་ལ་ཡེ་གདོད་མ་ནས་རང་ཆས་སུ་ཡོད་བསྡད་པའི་གི་གནས་ལུགས་དེ་ལ་ད་མྱང་འདས་བཏགས་པ་རེད་འདུག་བ། ད་གིན་མགོ་ལ་ཡ་དང་པོའི་ཆོས་ཉིད་སྟེང་དུ་སླེབས་པ་ཡིན་ཟེར་ཏེ་སློབ་དཔོན་གསུངས་པ་ནང་བཞིན་གྱི་དང་པོའི་ཆོས་ཉིད་ཟེར་ཡ་དེ་གཞི་ཡི་གནས་ལུགས་ཀྱི་སྟེང་ལ་ཕར་སླེབས་སོང་བ་རེད། ད་ལྟ་འཁྲུལ་འཁྱམས་སུ་ཤོར་སོང་བ་རེད་བ། ད་སེམས་ངོ་མཐོང་ཡོང་དུས་ཙམ་པ་ལ་གནས་ལུགས་ཀྱི་སྟེང་ལ་སླེབས་ཡོང་དུས་དང་པོའི་ཆོས་ཉིད་སྟེང་དུ་ཚུར་སླེབས་པའམ་དེ་ལ་ཚུར་བབས་ཡོང་བ་རེད། ད་སྐོར་ཞིང་སྐོར་ཞིང་སླར་ཡང་དེ་རུ་འབབ་ཟེར་ད་དེའི་ནང་ལ་ཚུར་བབས་ཡོང་བ་རེད་འདུག་བ། རིན་ཆེན་ཕྲེང་བ་ལས། དངོས་པོ་དངོས་པོར་མི་འཛིན་པ། ཟད་པ་མྱང་འདས་ཞེས་བྱའོ། ཞེས་གསུངས་སོ། བྱང་ཆུབ་སེམས་དཔའི་སྤྱོད་འཇུག་ལས་ཀྱང་། གང་ཚེ་དངོས་དང་དངོས་མེད་དག། བློ་ཡི་མདུན་ན་མི་གནས་པ། དེ་ཚེ་རྣམ་པ་གཞན་མེད་པས། དམིགས་པ་མེད་པར་རབ་ཏུ་ཞི། ད་དེའི་སྐབས་ལ་སློབ་དཔོན་ཞི་བ་ལྷ་འདི་ནི་ཆོས་གསུང་ས་གི་བཞུགས་ཁྲི་སྒང་ནས་ཡར་ད་ཡར་ཇེ་མཐོ་ཇེ་མཐོ་ཇེ་མཐོ་འགྲོ་ས་དེ་ཚིག་འདི་སྐབས་སུ་ལ་ཡར་ད་ཇེ་མཐོ་ཇེ་མཐོ་ཇེ་མཐོ་ཕེབས་པ་རེད་བ། དེ་སྟོན་དགོས་ཡ་རྒྱུ་མཚན་གང་རེད་ཟེར་ན། ད་ང་ཚོའི་འཛིན་པ་ཡོད་རེད། འཛིན་པ་ཟེར་ཡ་དེ་བསྡད་ཟེར་ཡ་ཅིག་འགྲོ་ཟེར་ཡ་ཅིག་ད་ནི་ཐོགས་ཐོགས་ཟེར་ཡ་ཅིག་མ་ཐོགས་ཟེར་ཡ་ཅིག་གི་ད་དེ་འདྲ་གི་ཅིག་བློ་ཡི་གཉིས་འཛིན་གྱི་ད་ར་བ་དེ་ལ་གྲངས་ཀ་རྒྱབ་ཐུབ་ཡ་མེད་པ་རེད་བ། ད་དེ་ཡོད་མ་རེད་ཟེར་ནས་མར་གནས་ལུགས་སྟོན་ཡོང་དུས་དེ་ནས་ཞི་བ་ལྷ་གིས་ད་དངོས་དང་དངོས་མེད་ཟེར་ཐམས་ཅད་དེ་ད་བློ་ཡི་འཛིན་པ་རེད་མ་གཏོགས་དོན་ལ་དངོས་པོ་ཡང་མེད། དངོས་པོ་མེད་པ་ཡང་ཡོད་མ་རེད་གསུངས་པ་རེད་དོ། དངོས་དང་དངོས་མེད་དག། བློ་ཡི་མདུན་ན་མི་གནས་པ། བློ་དེ་སྤྱིར་བཏང་གི་བློ་མ་ཡིན་པ། ཨ་ནི་འཕགས་པའི་མཉམ་གཞག་གི་བློ་རེད་དོ། འཕགས་པའི་བློ་རེད་དོ། མཚན་མ་ཐམས་ཅད་དང་བྲལ་བ། བརྗོད་པ་ཐམས་ཅད་དང་བྲལ་བ། བློ་ཡི་གཏད་སོ་ཐམས་ཅད་དང་བྲལ་བ། ད་གཏད་སོ་རེད། ཕྱག་རྒྱ་ཆེན་པོའི་སྐབས་སུ་ལ་མན་ངག་གི་ལུགས་ལ་གཏད་སོ་མེད་པ་ཅིག་དགོས་ཀྱི་ཡོད་རེད། གཏད་སོ་དང་བྲལ་བའི་གི་བློ་རེད་དོ། ད་ནི་ཅིག་གཞི་སྐྱེ་བ་མེད་པ། ད་ནི་གདངས་འགག་པ་མེད་པ། རྩལ་སྣ་ཚོགས་སུ་འཕྲོ་བའི་དེ་འདྲའི་གི་ཅིག་ད་ཅིག་ཡ་དེ་འདྲའི་དབྱེ་བ་མེད་པའི་གི་ད་གནས་ལུགས། འོ་དེ་འདྲའི་དེ་ད་ནི་དང་པོའི་ཆོས་ཉིད་རེད། དེ་འདྲའི་ཅིག་གི་སྟེང་ལ་ཡ་ད་སྒོམ་བྱུང་གི་ཤེས་རབ་ཀྱི་སྟེང་ལ་སླེབས་ཡོང་དུས་ཙམ་པ་ལ་དེ་ཡི་བློ་དེ་བློ་ཚད་མ་ཟེར་ཡ་དེ་དེ་རེད་དོ། བློ་ཚད་མའམ་བློ་ཡང་དག་པ། འཕགས་པའི་མཉམ་གཞག་གི་བློ་ཟེར་ན་ཡང་འགྲིག་གི་འདུག་གནས་ལུགས་རྟོགས་པའི་བློ་ཟེར་ན་འགྲིག་གི་འདུག་དེ་འདྲའི་གི་བློ་ཡི་མདུན་ལ་དེ་ནི་དངོས་པོ་དང་དངོས་མེད་གཉིས་ཀ་ཡང་ཡོད་མ་རེད་གསུངས་པ་རེད། གང་ཚེ་དངོས་དང་དངོས་མེད་དག། བློ་ཡི་མདུན་ན་མི་གནས་པ། དེ་ཚེ་རྣམ་པ་གཞན་མེད་པས་ཟེར། དངོས་དངོས་མེད་གཉིས་དང་བྲལ་བའི་གི་རྣམ་པ་གསུམ་པ་ཅིག་མེད་པ་རེད་ད། རེད་དོ། གཉིས་སུ་འཛིན་པའི་བློ་ནང་ན་ང་རང་ཚོ་ཡང་ན་དངོས་པོ་ཡིན་དགོས་ཀྱི་འདུག་ཡང་ན་དངོས་མེད་ཡིན་དགོས་ཀྱི་འདུག་བ། དེ་གཉིས་མ་ཡིན་པའི་གི་ཆོས་ཅིག་ད་ང་ཚོ་ཁས་ལེན་གྱི་ཡོད་མ་རེད། ད་འཕགས་པའི་མཉམ་གཞག་གི་བློ་ལ་ད་དེ་འདྲ་མ་ཡིན་པ། གཉིས་སུ་འཛིན་པའི་བློ་དེ་དངོས་དངོས་མེད་གཉིས་ཀྱི་འཛིན་པས་བཅིངས་སོང་བ་རེད། ད་དེ་གཉིས་ལས་འདས་ཡོང་དུས་ཕུང་གསུམ་པ་ཅིག་མེད་པ་ཡིན་དུས་ཙམ་པ་ལ་དེ་ཚེ་རྣམ་པ་གཞན་མེད་པས། དམིགས་པ་མེད་པར་རབ་ཏུ་ཞི། དམིགས་པ་མེད། ད་རྟག་ཆད་འགྲོ་འོང་དམིགས་པ་ཐམས་ཅད་ལས་འདས་པ་དེ་ལ་གོ་གི་འདུག་བ། རང་གི་ལྟ་ལ་ཆགས་དང་དེ་བཞིན་དུ། གཞན་གྱི་ལྟ་ལ་འཁྲུག་གམ་རྟོག་པ་ཉིད། དེ་ཕྱིར་འདོད་ཆགས་ཁོང་ཁྲོ་རྣམ་བསལ་ཏེ། རྣམ་དཔྱོད་པ་ནི་མྱུར་དུ་གྲོལ་བར་འགྱུར་ཟེར། ད་ཟླ་བ་གྲགས་པས་གསུངས་པ་ནང་བཞིན་གྱི་རྣམ་དཔྱོད་པ་ཟེར་རྣམ་པར་དཔྱོད་པའི་བློ་དང་ལྡན་པ་ཟེར་ཡ་དེ་སྤྱིར་བཏང་གི་རིགས་པའི་བརྟག་དཔྱད་བཏང་ཤེས་ཙམ་མ་ཡིན་པ། རིགས་པའི་བརྟག་དཔྱད་ཡང་དག་པ་ཅིག་བཏང་ནས་དེ་ནས་ཆོས་ཉིད་ཀྱི་གནས་ལུགས་དེ་ངང་སླེབས་སོང་བ་ཡིན་ན། དེ་འདྲ་དེ་ད་ནི་བློ་ཡི་མཐུ་ཡོངས་སུ་རྫོགས་པ། བློ་ཡི་ནུས་པ་ཡོངས་སུ་རྫོགས་པ། ཆོས་ཉིད་ཟད་སར་འཆོལ་བ་སླེབས་འདུག་ཨ། དེ་སླེབས་ཡོང་དུས་ཙམ་པ་དེ་ནས་དེའི་སྐབས་ལ་ད་དམིགས་པ་མེད་པ་རབ་ཏུ་ཞི། དམིགས་པ་ཐམས་ཅད་ལས་འདས་པ། ལྟ་བ་ལས་འདས་པ། སྒོམ་པ་ལས་འདས་པ། སྤྱོད་པ་ལས་འདས་པ། འབྲས་བུ་ལས་འདས་པ། ད་ལྟ་བ་སྤྱོད་པ་སྒོམ་པ་འབྲས་བུ་མཐའ་དག་ལས་འདས་པའི་ད་གནས་ལུགས་སླེབས་ཡོང་དུས་དམིགས་པ་མེད་པ་རབ་ཏུ་ཞི། འཕགས་པ་ཚངས་པས་ཞུས་པའི་མདོ་ལས་ཀྱང་། ཡོངས་སུ་མྱ་ངན་ལས་འདས་པ་ཞེས་བྱ་བ་ནི། གང་མཚན་མ་ཐམས་ཅད་རབ་ཏུ་ཞི་བ། གཡོ་བ་ཐམས་ཅད་དང་བྲལ་བའོ་ཞེས་གསུངས་སོ། དམ་པའི་ཆོས་པདྨ་དཀར་པོ་ལས་ཀྱང་། འོད་སྲུང་ཆོས་ཐམས་ཅད་མཉམ་པ་ཉིད་ཁོང་དུ་ཆུད་པ་ནི་མྱ་ངན་ལས་འདས་པའོ། དེ་ལྟར་མྱ་ངན་ལས་འདས་པ་དེ་ནི་བློ་ཡི་འཇུག་པ་ཞི་བ་ཙམ་ལས་མ་གཏོགས་པའི་སྐྱེ་འགག་གམ་སྤང་ཐོབ་ལ་སོགས་པ་ཆོས་གང་ཡང་གྲུབ་པ་མེད་དོ། རྩ་བ་ཤེས་རབ་ལས། སྤངས་པ་མེད་པ་ཐོབ་མེད་པ་ཆད་པ་མེད་པ་རྟག་མེད་པ་འགག་པ་མེད་པ་སྐྱེ་མེད་པ་དེ་ནི་མྱ་ངན་འདས་པའོ། ད་སྤྲོས་པའི་མཐའ་བརྒྱད་དང་བྲལ་བ་དེ་རེད་དོ། དེ་ལྟར་སྐྱེ་འགག་གམ་སྤང་ཐོབ་ལ་སོགས་པ་གང་ཡང་མེད་པས་ན་མྱ་ངན་ལས་འདས་པ་དེ་ལ་རང་གིས་བྱས་པའམ་དེ་ལ་བཟོ་བཅོས་བཏང་བའམ་བསྒྱུར་བ་ཡང་མེད་དོ། དེ་ལྟར་ཡང་ནམ་མཁའ་རིན་པོ་ཆེའི་མདོ་ལས། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བའང་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ན་རྣམ་པར་གྲོལ། ད་ཡང་དག་པའི་གནས་ལུགས་ལ་ཡང་དག་པའི་གི་གནས་ལུགས་ཀྱི་སྟེང་ལ་མཉམ་པར་བཞག་དེ་ལ་བཟོ་བཅོས་མ་བཏང་། དེ་ལ་བབ་ཅིག་བཞག་རང་སོར་བཞག་པ་ཡིན་ན་དེ་ནི་ཡང་དག་མཐོང་ཐུབ་ཀྱི་རེད་གསུང་བ་རེད། དེ་མ་གཏོགས་དེ་ནི་རིགས་པས་དཔྱད་ནས་འདི་ཡིན་ས་རེད་མ་རེད། འདི་བཟང་པོ་རེད་ངན་པ་རེད་ཟེར་རེ་དོགས་དང་ཨ་ནི་ཅིག་སྒྲོ་འདོགས་དེ་འདྲའི་གི་བློ་ཡི་འཛིན་པ་ཡོད་པ་ཡིན་ན་དེ་ནི་ཡང་དག་མཐོང་ཐུབ་ཀྱི་མ་རེད། དེ་ཐམས་ཅད་ལས་འདས་པའི་སྟེང་ལ་ད་མ་བཅོས་པར་མཉམ་པར་བཞག་དེ་འདྲ་རེད་འདུག་ཨ། ད་གིན་གོང་དུ་ད་ཏེ་ལོ་པས་གསུངས་པ་ནང་བཞིན་གྱི་མི་མནོ་མི་བསམ་མི་དཔྱོད་མི་སྒོམ་མ་བྱས་ཀྱི་ཐོག་ལ་ད་མཉམ་པར་བཞག་ན་ད་ནི་དང་པོའི་ཆོས་ཉིད་དོན་དུ་སླེབས་པའམ་ཡང་དག་མཐོང་གི་རེད་གསུངས་པ་རེད། དེ་ལྟར་ཤེས་རབ་བམ་རང་སེམས་ཤེས་པར་བྱ་བའི་ཚིག་དེས་ཀྱང་རྟོག་པས་དཔྱད་པའི་ངོས་ནས་ཡིན་ལ། ཤེས་རབ་བམ་སེམས་ཀྱི་དོན་ནི་ཤེས་པར་བྱ་བའམ་བརྗོད་པར་བྱ་བ་ལས་འདས་པ་ཡིན་ནོ། དེ་ལྟར་ཡང་རབ་གསལ་གྱི་རྣམ་པར་གནོན་པས་ཞུས་པའི་མདོ་ལས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ནི་ཆོས་གང་གིས་ཀྱང་བརྗོད་པར་བྱ་བ་མ་ཡིན་ཏེ། ཚིག་ཐམས་ཅད་ལས་འདས་པའོ་ཞེས་གསུངས་སོ། སྒྲ་གཅན་འཛིན་གྱིས་ཡུམ་ལ་བསྟོད་པ་ལས། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ་ཞེས་པ། འོ་ད་དེ་འདྲ་གསུངས་འདུག་བ། ཤེས་རབ་བྱ་བ་ཤེས་གསུངས་འདུག་དེ་ནས་ང་ཚོ་ད་ལྟ་དེ་གཅོད་རྨི་ལམ་ལུང་བསྟན་དེ་ཚོ་ནང་ཡང་དེ་ནས་སྨྲ་བསམ་བརྗོད་མེད་ཡུལ་ལས་འདས། རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ་ཟེར་ཡ་དེ་ཚོ་གཅིག་པ་རེད་དང་། སྨྲ་བསམ་བརྗོད་པའི་ཡུལ་ལས་འདས། རྒྱལ་བའི་ཡུམ་ལ་ཕྱག་འཚལ་ཡ་དེ་ཡང་དེ་ནས་སྨྲ་བ་བསམ་པ་བརྗོད་པ་ཐམས་ཅད་ལས་འདས་པའི་གི་གནས་ལུགས་དེ་ངོ་ཤེས། དེ་ལ་ཡིད་ཆེས། དེ་ལ་ཁོ་ཐག་ཆོད། དེ་ལ་ཡིད་ཆེས། དེ་ལ་ཉམས་སུ་མྱོང་ནས་ཕྱག་འཚལ་ཡོང་བ་རེད་དང་། དེ་མ་གཏོགས་དེ་ག་ཚོད་ཁ་ནས་ཡང་སྨྲ་བསམ་བརྗོད་པའི་ཡུལ་ལས་འདས་སུ་འདང་ཅིག་བརྒྱབ་ནས་ཡུམ་ལ་ཕྱག་འཚལ་དེ་བས་དེ་ནས་ཡུམ་ཐུགས་ཀྱང་མཉེས་ཀྱི་ཡོད་ས་མ་རེད་བ། ཡུམ་དེ་ཡང་ཅིག་དངོས་གནས་དྲང་གནས་ཀྱི་ཨ་ནི་ཅིག་མ་གཅིག་ལབ་ཀྱི་སྒྲོན་མ་ཟེར་ཡ་ཅིག་ཕྱག་གཡས་པ་ལ་གསེར་གྱི་མདའ་རུ་ཀྲང་ཀྲང་ཟེར་བརྡུངས་དེ་ནས་ཅིག་རྟག་པར་ཡ་གི་བསྡད་བསྡད་པ་ཅིག་བྱས། དེ་འདྲ་ཅིག་ད་ནི་ཡ་གི་བསྡད་ནས་ད་དེ་ལ་ཡ་བསམ་བློ་བཏང་ནས་དེ་དངོས་གནས་དྲང་གནས་ཀྱི་ད་དེ་ནི་རྒྱལ་བའི་ཡུམ་ཟེར་ཡ་དེ་ད་ཡ་གི་ཅིག་ཡིན་ས་རེད། ཁ་དོག་དཀར་པོ་ཡོད་ནས་ངས་ད་ནི་ཅིག་རྗེན་པ་ལ་ཡོད་དེ་དེ་འདྲ་ཅིག་ཡོད་ས་རེད་བསམ་ནས་ད་ནི་དམིགས་པ་བྱས་ནས་བསྒོམས་ནས་ད་བསྡད་པ་ཡིན་ན་དེ་ཕན་ཐོགས་མེད་པ་རེད། དེ་ཕན་ཐོགས་གང་ཡང་ཡོང་གི་ཡོད་ས་མ་རེད་བ། དེ་གཅོད་ཟེར་བའི་སྐབས་སུ་ལ་གཅོད་ཟེར་ཡ་དེ་བདག་འཛིན་གཅོད་དགོས་ཀྱི་ཡོད་པ་ཡིན་དུས། མདོར་ན་རྣམ་པར་རྟོག་པའི་གི་བློ་ཡིས་ད་མདོར་ན་གཞན་དབང་དུ་འཁྲུལ་སོང་བའི་གི་ད་གཉིས་འཛིན་གྱི་བློ་ད་ནི་ཅིག་ཕྱིན་ཅི་ལོག་པ་འདི་ཚོ་བྲལ་ཏེ་གཅོད་དགོས་ཀྱི་ཡོད་པ་ཡིན་དུས། དེ་ལ་ཡང་གཅོད་ཟེར་གསུངས་པ་རེད། དེ་འདྲ་ཅིག་གཅོད་ཐུབ་པ་ཡོང་དགོས་ཀྱི་ཡོད་རེད། དེ་འདྲ་གཅོད་ཡ་ལ་ཁོ་མདའ་རུ་སྤྲོད་རྒྱུ་ཡོད་ན་འདྲ་མེད་ན་འདྲ། རྐང་གླིང་བཏང་རྒྱུ་ཡོད་ན་འདྲ་མེད་ན་འདྲ། རྐང་གླིང་བཏང་ཤེས་ན་ཡང་འདྲ་མ་ཤེས་ན་འདྲ། གང་ལྟར་དེའི་གཅོད་དེ་གི་གནས་ལུགས་སྟེང་ལ་སླེབས་ཡོད་དུས་ཙམ་པ་ལ་ཁོ་སེམས་ཀྱི་རྩ་བ་བདག་འཛིན་དེ་གཅོད་ཐུབ་པ་ཡིན་ན་དེ་ནི་འགྲིག་བསྡད་ཡོད་པ་རེད། ད་རེད་འདུག་བ། རང་སེམས་བདུད་དུ་མ་ལྟ་བར་གསུངས་པ་ནང་བཞིན། རང་སེམས་བདུད་དུ་ལྟ་ཟེར་ཡ་དེ་ག་རེ། རང་སེམས་བདུད་ཟེར་བའི་སྐབས་སུ་ལ་ང་རང་གི་སེམས་ལ་མཆེ་བ་བཅས། ང་རང་གི་སེམས་ལ་ཡ་རྭ་ཅོ་བཅས། སྐྲ་འབར་རིང་པོ་རེད་ཟེར་ནས་དེ་འདྲ་ཅིག་ཁོག་པའི་ནང་ལ་མ་ཐོན་ཡོང་། དེ་ལ་རང་སེམས་བདུད་ཟེར་གྱི་ཡོད་མ་རེད། རང་སེམས་བདུད་ཟེར་ཡ་དེ་ཨ་ནི་ཅིག་ཡག་ཏུ་རེ་བ། ཉེས་སུ་དོགས་པ། རེ་དོགས་དང་ད་དེ་འདྲ་གི་ཅིག་བློ་ཡི་རྣམ་པར་རྟོག་པ་ག་དུས་ཡིན་ན་ཡང་རེ་དོགས་ཅིག་དང་དེ་འདྲ་ཅིག་ནང་ལ་གཉིས་སུ་འཛིན་པ་ཅིག་ནང་བསྡད་བསྡད་པ་དེ་བདུད་རེད་འདུག་བ། ད་བདུད་ཟེར་ཡ་དེ་ཞེད་སྣང་སྐྱེ་དགོས་ས་ཅིག་ལ་ཡ་བདུད་ཟེར་གྱི་ཡོད་རེད་བ། ང་ཚོ་སྤུ་གུ་ཆུང་ཆུང་ལ་ཕྱི་ལོགས་མ་འགྲོ་ཨ། འདྲེ་ཡོད་རེད་ད་ཟེར་ཅིག་འདུག་དེ་ཟེར་བའི་སྐབས་ལ་ག་རེ་འདྲེ་ཡོད་རེད་ཟེར་ན། དེ་དུས་སྤུ་གུ་དེ་ཕྱི་ལོགས་མ་འགྲོ་བའི་ཐབས་ཅིག་རེད་མ་གཏོགས། དངོས་གནས་འདྲེ་ཡོད་ན་ཨ་མས་གི་ད་འདྲེ་ཟེར་གྱི་ཨ་ཡོད་ན། དེ་གང་ལྟར་གང་ཡིན་ན་མེད་ན་སྤུ་གུ་དེ་ལ་ཞེད་སྣང་སློང་གི་ཡོད་རེད་བ། དེ་སྤུ་གུ་དེ་གི་འདྲེ་ཟེར་ན་ག་འདྲ་ཞིག་ཡོད་རེད་ཟེར་ན་ཨ་མས་ལབ་ཀྱི་ཡོད་རེད་བ། ད་འདི་འདྲ་བྱེད་མཁན་ཅིག་ཡོད་རེད། མཆེ་བ་འདི་འདྲ་འཛིན་མཁན་ཅིག་ཡོད་རེད། སྐྲ་འབའ་ལིང་པོ་ལ་དེ་འདྲ་བྱས་ན་ཨང་ཟེར་སླེབས་ཡོང་གི་རེད་ཟེར་ལབ་ཡོང་དུས། ད་དེ་གང་ཕན་གྱི་ཡོད་རེད་ཟེར་ན། ད་ནི་སྤུ་གུ་དེ་ཕྱི་ལོགས་མ་འགྲོ་བའི་ཕན་པ་རེད། ཡིན་ན་ཡང་སྡུག་ཅག་ཅིག་བཟོས་ཚར་བ། ད་ལོ་ཆེན་པོ་རེད་ཟེར་ན་འདྲེ་ཡོད་རེད་ཟེར། འདྲེ་ཡོད་རེད་ཟེར། དེ་ག་བ་འགྲོ་ནས་འདྲེ་ཡོད་རེད་ཟེར་ལབ། ཁོ་རང་གི་སྤུ་གུ་བུ་རྒྱུད་ཚང་མ་ལ་ཨོ་འདྲེ་ཡོད་རེད་འདྲེ་ཟེར། དེ་ནི་འདྲེ་གི་རྒྱུད་པ་ཆགས་སོང་། བྱས་ཙང་རེད་འདུག་ག་ཨོ་དེ་ནི་འདྲེ་རེད་སོང་བ་ད། ཨོ་དེ་འདྲ་རེད། སྔོན་མ་གཏམ་དཔེ་ཅིག་བྱུང་བ་བལ་ཡུལ་དེ་བ་ལ་ཡ། དེ་ནས་དཔེ་ལབ་དགོས་རེད་བ། ད་དངོས་ཡོད་གནས་ཚུལ་རེད། ཨ་ནི་གྲྭ་པ་ཅིག་ཡོད་པ་རེད། ཁོ་རང་ཕ་ཡུལ་ནང་ཆེན་རེད་བ། དེ་ནས་ཡོད་དེ་ཁོ་མ་གི་གཅོད་བཏང་ག་སོང་བ་རེད། གཅོད་བཏང་ག་བོད་པའི་གཞིས་ཆགས་ཅིག་ལ་ཡ། དེ་ནས་གཅོད་བཏང་ག་འགྲོ་ཙམ་པ་ཁོ་རང་སྤྱིར་བཏང་གི་ད་ཆོས་པ་འདྲ་པོ་ཅིག་བྱས། ཡིན་ན་ཡང་ཁོ་རང་ད་ངས་འཇོན་གི་མ་རེད། ངས་ཐུབ་གི་མ་རེད། ང་ལས་སྡུག་ཙི་ཅིག་ད་སུ་གཅིག་ཡོད་མ་རེད། འཇིག་རྟེན་གྱི་ཁམས་འདི་ལ་ང་ལས་མ་རབས་ང་ལས་སྡུག་ཙི་ཡོད་མ་རེད། ཁོ་རང་སྨད་ར་བཏང་བསྡད་མཁན་ཅིག་ཡོད་ས་རེད་བ། འོ་དེ་ཙང་དེ་ནས་ཡིན་ན་ཡང་ཁོ་ཞབས་བརྟན་ཏོག་ཙམ་འགྲོ་གི་ཡོད་ས་རེད། དེ་ནས་ཞབས་བརྟན་འགྲོ་དུས་ཙམ་པ་ཁོ་གཅོད་འདོན་དེ་འདྲ་བྱས་བསྡད་པའི་སྐབས་སུ་ལ་དེ་ནས་བླ་མ་ཅིག་ཕེབས་པ་རེད། ཁོ་ལས་ད་མཐོ་ཙི་ཅིག་བླ་མ་ཆེན་པོ་ཅིག་ཕེབས་ཡོང་བ་རེད། དེ་ཕེབས་ཡོང་གི་ཡོད་པ་ཁོས་ཧ་མ་གོ་རེད། དེ་ཡོད་སྐབས་སུ་དེ་ནས་བླ་མ་དེ་གིས་ཁོ་ངོ་ཤེས་ཀྱི་ཡོད་རེད། ཡ་ཁྱོད་དེ་རིང་འདི་ན་སླེབས་འདུག་བ་ཟེར་སོང་རེད། ད་ང་འདིར་སླེབས་ཡོད། ད་ཡང་ཁོ་རང་ལམ་འགྲོ་མ་བཅུག་ཅིག་ཡང་འདི་ན་སླེབས་འདུག་བ་ཟེར་གི་རེད་ཁོ། སླེབས་པ་རེད། ད་ཁྱོད་ག་རེ་བྱེད་འདུག་ཟེར་ན། ད་གཅོད་ར་ཞིག་འདོན་བསྡད་པ་ཅིག་ཁོང་ཚང་གི་འདི་ལ་འདྲེ་འདུག་ཟེར་གི་འདུག་དེ་ནས་ད་ཡ་ཅི་ད་ང་རུ་ཁོ་འདྲེ་རེད་འདུག་ དེ་ལྟར་ང་ཚོ་འདྲེ་གར་རྒྱབ་བསྡད་ནས་འདུག་ཟེར་བ་དེ་འདྲ་བ་ཟེར། དེ་འདྲ་རེད་འདུག་བ་ད། ང་རང་གི་སེམས་དེ་ཡང་འདྲེ་རེད་འདུག་ཁོ་རང་ཚོ་ལ་འདྲེ་འདུག་འཛུགས་འདུག་ཁོ་རང་ཚོ་ཡང་འདྲེ་རེད་འདུག་ཟེར། འོ་དེ་ནང་ལ་འདྲེ་གཅིག་ཡང་ཡོད་ཡིན་ས་རེད། དེ་ད་ང་རང་ཡང་འདྲེ་ཡིན། དེ་ང་ཚོ་ཚང་མ་འདི་ན་འདྲེ་གར་རྒྱབ་བསྡད་དེ་ཡོད་ཟེར། འོ་ད་དེ་འདྲ་བ། འོ་དེ་འདྲ་རེད། ད་འདྲེ་གར་རྒྱབ་ནས་བསྡད་བསྡད་པ་རེད་དོ། དེ་འདྲ་ལ་དེ་གཅོད་ཡག་པོ་བཏང་མ་ཤེས་ད་བྱས། ཨ་ནི་དེ་ག་ཚོད་འདང་རྒྱབ་དེ་འདྲ་བྱས་བསྡད་པ་ཡིན་ན་དེ་ནི་ང་རང་འདྲེ་ཆགས་བསྡད་པ་རེད། ང་རང་གཙོ་བོ་དེ་སེམས་ཀྱི་བདུད་དེ་སྤང་དགོས་ཡ། དེ་སྤང་མ་ཐུབ་ན་དེ་ནི་ཁོ་རང་ལབ་པ་དེ་བདེན་པ་རེད་བ། ཁོ་ཚོས་གིས་འདྲེ་འདུག་ཟེར་གྱི་ཡོད་རེད། འདྲེ་ཡོད་པ་ཡིན་གྱི་རེད་བ། ཨ་ནི་འདྲེ་འདུག་ཟེར་མཁན་ཁོ་རང་ཡང་འདྲེ་རེད་བ། ད་དེ་ལ་དེ་ཁོ་རང་ཡང་འདྲེ་ཡིན། ད་ང་འདོན་མཁན་ཡང་འདྲེ་ཡིན། དེ་ང་ཚོ་ཚང་མ་འདྲེ་མཉམ་དུ་ཚོགས་ནས་ད་སྐྱིད་པོ་ཞིག་བསྡད་ཡོད་ཟེར་གྱི་རེད་དོ་བ། འོ་དེ་རེད། ད་འདྲེ་གར་རྒྱབ་ཟེར་དེ་རེད། ད་འདྲེ་གར་རྒྱབ་ནས་བསྡད་བསྡད་པ། འོ་དེ་འདྲ་པོ་ཆགས་པ་རེད། དེ་འདྲ་ཡིན་དུས་ད་གཅོད་ཟེར་ཡ་དེ་གཙོ་བོ་ད་བདག་འཛིན་གཅོད་དགོས་ཀྱི་ཡོད་པ་ཡིན་དུས། བདག་ཏུ་འཛིན་པའི་བློ་སྐྱེས་པ་དང་བདག་ཏུ་འཛིན་པའི་བློ་དེ་སྤང་དགོས་ཀྱི་ཡོད་པ་ཡིན་དུས་དེ་ལ་ཡང་གཅོད་ཟེར་བ་མ་གཏོགས། ད་ག་ཙམ་ཞིག་གིས་ཨ་ནི་རྐང་གླིང་བཏང་ཨ་ནི་མདའ་རུ་དཀྲོལ་བསྡད་བསྡད་པ་ཡིན་ན་དེ་ནི་ཕན་གྱི་མེད་པ་རེད། ཁོ་རྐྱེན་དྲག་པོ་ཅིག་འཕྲད་ཡོང་ན་མདའ་རུ་དེ་རྐང་གླིང་དེ་ཚོ་དེ་ན་བཞག་ད་དེ་གང་འགྲོ་ག་སོང་འདི་སོང་མེད་པར་བྲོས་པའི་ཁུངས་མེད་པ་ཞིག་ཏུ་འགྲོ་ཡག་གི་ཉེན་ཁ་ཡོང་གི་ཡོད་རེད་བ། འོ་དེ་འདྲ་ཡོང་གི་ཡོད་པ། ད་དེ་ཚོ་ག་རེ་ཟེར་ན། དེ་ནི་རྩ་བ་ཆོད་པའི་སེམས་ཉིད་ནམ་མཁའ་འདྲ། སྒོམ་དུ་མེད་པས་ཡིད་ལ་མི་བྱ་སྟེ་ཟེར་ཡག་དོན་དག་དེ་ཧ་མ་གོ་ཡོང་དུས་ཙམ་པ་ལ། དེ་ནི་རྩ་བ་ཆོད་མ་ཐུབ་ཡོང་དུས་སེམས་ཉིད་ནམ་མཁའ་ལྟ་བུ་ཡིན་པ་རྟོགས་མ་ཐུབ་པ་བྱས། ཁ་ནས་སེམས་ཉིད་ནམ་མཁའ་ལྟ་བུ་རེད། ནམ་མཁའ་ལྟ་བུ་རེད་ཟེར་བ་ཡིན་ན་ཡང་། ཨ་ནི་ཅིག་གི་སེམས་ཉིད་ཀྱི་བདུད་དེ་རྩད་ནས་གཅོད་མ་ཐུབ་ན་ཨ་ནི་མི་ཕན་པ་ཡིན་པ་རེད་འདུག་བ། འོ་དེ་ལ་བརྟེན་ནས་ད་འདི་ལ་འདི་ལ་ཡང་། མ་སྐྱེས་མེད་པ་ནམ་མཁའི་ངོ་བོ་མཚུངས། དུས་གསུམ་རྒྱལ་བའི་ཡུམ་ཕྱག་འཚལ་ལོ་ཟེར་བྱས། ད་ནི་སེམས་སམ་ཤེས་རབ་དེ་གོམས་པར་བྱ་བ་ཆེ་སྟེ། འོ་ན་ཆོས་ཐམས་ཅད་སྟོང་པ་ཉིད་ཡིན་ན་ཤེས་པ་དེ་ལ་གོམས་པར་བྱ་བ་ཅང་དགོས་སམ་ཞེ་ན་དགོས་ཏེ། དཔེར་ན་དངུལ་རྡོ་དེ་དངུལ་གྱི་རང་བཞིན་ཡིན་ཡང་ཞུ་རྡུལ་མ་བྱས་ཀྱི་བར་དུ་དངུལ་མི་སྣང་། དངུལ་ཆུ་འདོད་ན་དངུལ་རྡོ་དེ་ཞུ་རྡུལ་བྱ་དགོས་སོ། དེ་བཞིན་དུ་ཆོས་ཐམས་ཅད་ཡེ་ནས་རང་བཞིན་སྟོང་པ་ཉིད་སྤྲོས་པ་ཐམས་ཅད་དང་བྲལ་བ་ཡིན་ཡང་སེམས་ཅན་རྣམས་ལ་དངོས་པོ་སྣ་ཚོགས་སུ་སྣང་ཞིང་སྡུག་བསྔལ་སྣ་ཚོགས་མྱོང་བས་ཤེས་པ་དེ་གོམས་པར་བྱ་དགོས། དེས་ན་གོང་ལྟར་ཤེས་པར་བྱས་ནས་ད་གོམས་པར་བྱེད་པ་ལ་བཞི་སྟེ། སྔོན་འགྲོ་མཉམ་བཞག་རྗེས་ཐོབ་གོམས་ཐབས་སོ། དེ་ལ་སྔོན་འགྲོ་ནི་སེམས་རྣལ་དུ་དབབ་པའོ། ད་རྣལ་དུ་དབབ་ཟེར་ཡ་དེ་སེམས་རང་བབས་སུ་བཞག་པ་དེ་ལ་རྣལ་དུ་དབབ་ཟེར་གྱི་འདུག་རྣལ་ཟེར་ཡ་དེ་མ་བཅོས་པ་ལ་གོ་གི་ཡོད་རེད་བ། དེ་ལ་དབབ་ཟེར་ན་དེའི་སྟེང་དུ་ཞོག་དེའི་སྟེང་དུ་གནས་གསུངས་པ་རེད། ག་འདྲ་ཟེར་དབབ་དགོས་ཀྱི་རེད་ཟེར་ན། ཇི་ལྟར་དབབ་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བདུན་བརྒྱ་པ་ལས། རིགས་ཀྱི་བུའམ་རིགས་ཀྱི་བུ་མོ་དབེན་པའི་མལ་སྟན་བསྟེན་པར་བྱ། འདུ་འཛི་མེད་པ་ལ་དགའ་བར་བྱ། མཚན་མ་ཐམས་ཅད་ཡིད་ལ་མི་བྱེད་པར་སྐྱིལ་ཀྲུང་བྱས་ཏེ་འདུག་ནས་ཞེས་པ་ལ་སོགས་པ་དང་། ཕྱག་རྒྱ་ཆེན་པོ་སྔོན་འགྲོ་ལྟར་བྱའོ། ད་མཚན་མ་ཐམས་ཅད་ལས་འདས་པ། ལུས་ངག་ཡིད་གསུམ་སྤྲོས་པ་ཐམས་ཅད་ལས་འདས་པའི་ངང་ནས་ད་གནས་དགོས་པར་དང་། མཉམ་པར་བཞག་པའི་མཐའ་རྣམས་ཀྱང་ཕྱག་རྒྱ་ཆེན་པོའི་ཁྲིད་ལུགས་ལྟར་བྱས་ན་ཡོད་མེད་བླང་དོར་ཅི་ལ་ཡང་མི་སེམས་པར་འབད་རྩོལ་དང་བྲལ་བར་བཞག་གོ། ད་དེ་རེད། མདོར་ན་ཡོད་པ་དང་མེད་པ་བླང་དོར། མདོར་ན། དེ་ནི། འོ་རེད། ད་དེ་དང་ཏེ་ལོ་པས་མི་མནོ་མི་བསམ་མི་ཤེས་ཤིང་། མི་སྒོམ་མི་བྱེད་རང་སོར་བཞག་ཟེར། ད་ཞེས་གསུངས་སོ། སེམས་ཉིད་ངལ་གསོ་ཡང་། བུ་ཉོན་ཆོས་གང་རྣམ་པར་རྟོག་འདི་ལྟར་མ་བཅིངས་མ་གྲོལ་ཕྱིར། མ་ཡེངས་མ་བཅོས་རང་གར་གནས། ཀྱེ་ཧོ་ཐུབ་པ་ངལ་གསོས་ཤིག་ད་ཐང་ཆད་བསྡད་པ་རེད་འདུག་བ། ད་ཐང་ཆད་བསྡད་པ་དེ་ངལ་གསོས་ཟེར། ངལ་ག་འདྲ་གསོ་དགོས་རེད་ཟེར་ན། ཨ་ནི་ཁྱེད་རང་འཁོར་བ་ལ་སུས་བཅིངས་ཡོད་མ་རེད། སུས་ཀྱང་བསྡམས་ཡོད་མ་རེད། རང་གིས་རང་ཉིད་མ་མཐོང་ནས་དེ་ཁྱེད་རང་བཅིངས་སོང་བ་རེད་མ་གཏོགས་སུ་གཅིག་གིས་བསྡམས་པ་པོ་ཡང་ཡོད་མ་རེད། ད་ཡིན་དུས་དང་པོ་གསུམ་བསྡམས་མཁན་ཅིག་ཡོད་པ་ཡིན་ན་ཁྱེད་རང་སྤྲོ་ཐུབ་ཀྱི་མ་རེད་བ། ཅིག་བསྡམས་མཁན་ཅིག་ལ་ཡ་སྤྲོ་རོགས་ཞེས་ལབ་དགོས་ཀྱི་རེད་བ། དེ་འདྲ་མ་ཡིན་པ་རང་གིས་རང་ཉིད་བཅིངས་པ་ཡིན་དུས་ད་གཟོད་ད་ནི་ཅིག་བླ་མའི་མན་ངག་ལ་འགྲོགས། རང་གིས་ད་ནི་ཆོས་ཉམས་ལེན་ཡང་དག་པ་བྱས་ནས་དེ་ནི་ཅིག་གི་སེམས་ཀྱི་ད་གནས་ལུགས་ཀྱི་བབས་སོ་དེ་ནང་བཞག་ཐུབ་པ་ཡིན་ན་ཨ་ནི་རང་གིས་རང་གྲོལ་གྱི་རེད། མ་གཏོགས་དེ་སྤྲོ་མཁན་གཞན་དག་ཅིག་ལ་ཡང་སྟོན་དགོས་ཀྱི་མ་རེད་གསུང་བ་རེད་དོ་བ། ཀླུ་སྒྲུབ་ཀྱིས་ཀྱང་གླང་ཆེན་བསྒོམས་ནས་སེམས་ཚོད་ཚུད་པ་དང་། འགྲོ་འོང་བཅད་ནས་ངང་གིས་ཐར་བ། འདི་ལྟར་རྟོག་ཚོགས་ངང་ལ་ཆོས་བྱེད་དགོས། ད་དུད་འགྲོ་གི་ནང་ལ་ཡིན་ན་དཔེར་ན་གླང་ཆེན་འདྲ་བོ་དེ་ཚོ་རེད་དེ། སྤྱིར་བཏང་གི་ད་ཁོ་ག་ཟེར་བ་རེད། སློབ་སྦྱོང་ཡག་པོ་སྤྲད། སྦྱོང་བརྡར་ཡག་པོ་སྤྲད་ན་ཁོ་རང་ཚོ་ལ་ཡང་ཚུད་ཚུད་ཡོང་ཡག་འདུག་ག་སྟག་གཟིག་དེ་ཚོ་འདྲ་ཡིན་ན་ཡང་གཅན་གཟན་འཇིགས་སུ་རུང་བ་རེད་དེ། ཡིན་ན་ཡང་ཅིག་ཁོ་ལ་སྦྱོང་བརྡར་སྤྲད། ཡང་དེ་ལ་ཡང་ཅིག་སློབ་སྦྱོང་ཡག་པོ་སྤྲད། དེ་འདྲ་བྱེད་ཀྱི་ཡིན་ན་དེ་ནི་སྟག་གཟིག་གཅན་གཟན་འཇིགས་སུ་རུང་བ་དེ་ཚོ་འདྲ་ཡང་མི་ལ་ཡང་ཚུར་འཁོར་ནས་ཅིག་ལྷོད་པོ་ཆགས་ནས་ཞི་བ་དུལ་བ་ཆགས་ཡོང་ཡག་འདུག་ག་དེ་ནང་བཞིན་ཅིག་ང་རང་ཚོ་ཡང་ཨ་ནི་ཅིག་སེམས་དེ་འཁོར་བ་ཐོག་མེད་ནས་བག་ཆགས་ངན་པའི་དབང་དུ་སོང་ནས་དེ་ནི་ཅིག་གི་ཕྱིན་ཅི་ལོག་པའི་གི་ད་རྣམ་པར་རྟོག་པའི་གཞན་དབང་དུ་སོང་ནས་འཁྲུལ་བསྡད་པ་རེད་དེ། ཡིན་ན་ཡང་དེ་ནི་ཅིག་གི་ཉམས་ལེན་ཡང་དག་པ་ཅིག་དང་འགྲོགས། ཨ་ནི་སེམས་དེ་ཚུར་བསྡུས་ནས་ད་ཅིག་ཚོད་ཟིན་ནས་རང་སོ་ལ་བཞག་ནས་རང་བབས་སུ་བཞག་ནས་བཙན་ས་ཟིན་ཐུབ་པ་ཡིན་ན་དེ་ནི་སེམས་དེ་ཚགས་ཚུད་ཡ་ཡོད་རེད་གསུང་བ་རེད་འདུག་གར་ཡང་མ་དོར་ཅི་ཡང་མ་སེམས་ཤིང་། བཅས་བཅོས་མ་བྱས་རང་བཞིན་ལྷུག་པར་ཞོག་མ་བཅོས་པ་ནི་སྐྱེ་མེད་རང་བཞིན་དུ། དུས་གསུམ་རྒྱལ་བ་ཀུན་གྱི་གཤེགས་ཤུལ་ཡིན་ཟེར། ད་གང་དུ་ཡང་མ་སེམས། བཟོ་བཅོས་ཡང་མ་བྱེད། རང་བཞིན་ལྷུག་པར་ཞོག་ཟེར། ལྷུག་པར་ཞོག་ཟེར་མཁན་དེ་ག་རེ། དེ་ནི་ཅིག་རྣམ་རྟོག་སྐྱེ་ཡོང་བསམ་པའི་གི་དོགས་པ་ཡང་མ་བྱེད། རྣམ་རྟོག་མི་སྐྱེ་བ་བྱུང་ན་བསམ་པའི་རྣམ་རྟོག་མེད་པ་ལ་ཡང་ཡིད་ཆེས་རེ་བ་བྱེད་དགོས་ཀྱི་མ་རེད། ད་དེ་འདྲའི་གི་རེ་དོགས་མཚན་མ་དང་འཛིན་པའི་བློ་ཐམས་ཅད་དང་བྲལ་བ་དེ་ནི་ཅིག་ཕར་ལྷུག་པར་ཞོག་དེ་འདྲའི་བཞག་པ་ཡིན་ན་དུས་གསུམ་རྒྱལ་བ་ཐམས་ཅད་ཀྱི་ད་གཤེགས་པའི་གི་ཤུལ། འདས་པའི་སངས་རྒྱས་ཐམས་ཅད་ཀྱང་དེ་ནས་གཤེགས་ཀྱི་རེད། མ་འོངས་པའི་སངས་རྒྱས་ཐམས་ཅད་ཀྱང་ལམ་དེ་འདྲ་ཅིག་གི་སྟེང་ནས་གཤེགས་ཀྱི་རེད། ད་ལྟ་སངས་རྒྱས་ཐམས་ཅད་ཞལ་བཞུགས་པ་ཡང་འདིའི་ནང་ནས་གཤེགས་ཀྱི་ཡོད་པ་རེད་གསུང་བ་རེད། རི་ཁྲོད་དབང་ཕྱུག་གིས་ཀྱང་། གང་ལ་ཡང་སྐྱོན་དུ་མི་ལྟ་ཞིང་། ཅི་ཡང་མ་ཡིན་ཉམས་སུ་བླང་། དྲོད་རྟགས་ལ་སོགས་འདོད་མི་བྱ། སྒོམ་དུ་མེད་པ་བསྟན་མོད་ཀྱང་། ལེ་ལོས་བཏང་སྙོམས་དབང་མེད་དང་། རྒྱུན་དུ་དྲན་པར་བསྒོམ་པར་བྱ། ཞེས་གསུངས་སོ། སྒོམ་དོན་གྲུབ་པ་ལས། བསྒོམས་པའི་ཚེ་ན་ཅི་ཡང་མི་བསྒོམ་སྟེ། ཐ་སྙད་ཙམ་དུ་དེ་ལ་སྒོམ་ཞེས་བྱ། ད་དུས་རྒྱུན་ང་ཚོ་སྒོམ་སྒོམ་ཟེར་ཡ་དེ་ཡང་སྒོམ་པ་མ་ཡིན་གོམས་པ་ཡིན། གོམས་པ་ཀློང་དུ་གྱུར་པ་ཡིན་ཟེར་ཡ་དེ། སྒོམ་ཟེར་དུས་ཅིག་ཡིན་གཅིག་མིན་གཉིས་ཙོག་ཙོག་ཞིག་བསྡད། དེ་ནས་ཅིག་གི་སེམས་དེ་ཕར་གཏད་ས་གཅིག་ལ་བཞག་ནས་སྒོམ་བསྡད་པ་ལྟ་བུ་མ་ཡིན་པ། དེ་ནས་ལྷོད་ཀྱིས་གློད་ནས་གུ་ཡངས་བག་ཡངས་བྱས་ནས་ད་སེམས་མ་བཅོས་རང་བབས་སུ་ལྷོད་ཀྱིས་བཞག་པ། འགྲོ་འདུག་ཟ་ཉལ་སྤྱོད་ལམ་གང་གི་སྐབས་ལ་ཡིན་ན་ཡང་དེ་ནས་སེམས་དེ་ གཏད་སོ་ཐམས་ཅད་དང་བྲལ་བ། དམིགས་པའི་གཏད་སོ་མཐའ་དག་དང་བྲལ་བ། མ་བཅོས་གཉུག་མ་ལ་བཞག་ནས་དེའི་ངང་ནས་འགྲོ་བ། དེའི་ངང་ནས་འདུག་པ་ལ་སོགས་པ་ད་སྤྱོད་ལམ་ལུས་ངག་གི་སྤྱོད་ལམ་ཐམས་ཅད་དེའི་ངང་ནས་འགྲོ་གི་ཡིན་ན་ཨ་ནི་དེ་ལ་ཡང་ད་སྒོམ་ཡང་དག་ཟེར་ཡ་དེ་དེ་ཡིན་པ་རེད་འདུག་བ། འོ་དེ་ཡིན། རི་ཁྲོད་དབང་ཕྱུག་གིས་ཀྱང་། གང་ལ་སྤྱོད་དུ་མེད་ལྟ་ཞིང་། ཅི་ཡང་མ་ཡེངས་ཉམས་སུ་བླང་། དྲོད་རྟགས་ལ་སོགས་འདོད་མི་བྱ། སྒོམ་དུ་མེད་པ་གཏད་མེད། ལེ་ལོ་བཏང་སྙོམས་དབང་མེད་དུ། རྒྱུན་དུ་དྲན་པ་བསྒོམ་པར་བྱ། ད་སྒོམ་རྒྱག་མཁན་ཐམས་ཅད་འགའ་ཤས་ཡང་རེ་བ་ཆེན་པོ་ཡོད་རེད་བ། ཨ་ནི་ཅིག་དྲོད་རྟགས་འདྲ་བོ་སླེབས་ཨེ་ཡོང་བསམ་པ་འདྲ་བོ། གནམ་ལ་བལྟས་བལྟས་ཏེ་འཕུར་རྒྱུ་འདྲ་རེད་ཨེ་ཡོང་བསམ། གཤོག་པ་དེ་ཚོ་ནར་ནར་འདྲ་བོ་དེ་ཚོ་སྐྱེ་རོགས་ཨེ་བྱེད་བསམ་བསམ་འདྲ་བོ། འགྲོ་བའི་སྐབས་སུ་ལ་རྐང་པ་དེ་ཡང་དུས་རྒྱུན་ང་ཚོ་མགྱོགས་གསུམ་ཚད་ཅིག་ཡོད་རེད་བ། དེ་མ་ཡིན་པ་ཅིག་འཁོར་ལོ་ནང་བཞིན་ཅིག་པུར་སེ་འགྲོ་ཡ་ཅིག་ཡོད་བསམ་བསམ་འདྲ་བོ། འོ་དེ་འདྲ་གི་བསམ་བློ་འདྲ་བོ། ཨ་ནི་གོས་ལོག་དེ་ཚོ་ཡང་གོན་པའི་སྐབས་སུ་ང་ཚོ་ཡང་གོན་མ་དགོས་ཅིག་ཁོ་རང་གོས་ལོག་ཐམས་ཅད་ནང་པ་ནས་ཚུར་འཕུར་ནས་གོན་ཡོང་ཡ་འདྲ་བོ། འོ་དེ་འདྲ་གང་བསམ་པ་ཐམས་ཅད་ཅོག་ཙེ་སྒང་ལ་ཁྲ་ལང་ངེ་སླེབས་ཡོང་ཡ་འདྲ་བོ། དེ་འདྲ་ད་རེ་བ་ཡོད་རེད། ང་ཚོ་སྒོམ་རྒྱག་པའི་སྐབས་སུ་ལ་ཅིག་གཞན་དང་མ་འདྲ་བ་ཅིག་ཡོང་ན་བསམ་པའི་གི་རེ་བ་ཤུགས་ཆེན་པོ་ཡོད་རེད། དེ་འདྲ་མ་བྱེད་གསུངས་སོང་། དེ་ལ་དྲོད་རྟགས་ལ་སོགས་འདོད་མི་བྱ་ཟེར། ད་དེ་ཚོ་བྱས་པ་ན་སྒོམ་ལ་སྐྱོན་ཡོང་བ་རེད། རེ་བ་ཟེར་ཡ་དེ་ཡག་པོ་ཡོད་མ་རེད། རེ་བས་ཕུང་གི་ཡོད་པ་རེད། དེ་འདྲ་ཡིན་དུས་སྒོམ་དུ་མེད་པ་དེ་ལེ་ལོ་བཏང་སྙོམས་དབང་མེད་དུ། རྒྱུན་དུ་དྲན་པ་བསྒོམ་པར་བྱ། ད་ཉམས་ལེན་ཡག་པོ་བྱས། སོ་སོ་སོ་ཉམས་ལེན་བྱེད་ཀྱི་ཡིན་ན་ཨ་ནི་ཡོན་ཏན་ཐམས་ཅད་ཤུགས་ཀྱིས་སྐྱེ་ཡོང་བ་རེད་མ་གཏོགས་ཡོན་ཏན་སྐྱེ་ན་བསམ་པའི་གི་རེ་བ་དང་མི་སྐྱེ་ཡོང་བསམ་པའི་གི་དོགས་པ་མི་དགོས་པ་རེད་གསུང་གི་འདུག་ཨ་ནི་ལམ་གྱི་ཡོན་ཏན་ཐམས་ཅད་ཤུགས་འབྱུང་དུ་སྐྱེ་ཡོང་བ་རེད། འགག་མེད་དུ་སྐྱེ་ཡོང་བ་རེད། རྩོལ་མེད་དུ་སྐྱེ་ཡོང་བ་རེད། དེ་འདྲ་ཞིག་སྐྱེ་ཡོང་ན་མི་ཡོང་བསམ་པའི་གི་ང་ཚོ་རེ་དོགས་མི་དགོས་པ་རེད་འདུག་སོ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 འི་དགོས་རྒྱུ་དེ་ག་རེ་ཟེར་ན་འཁོར་བ་ཐོག་མེད་ནས་གོམས་པའི་ཨ་ནི་སེམས་ཀྱི་བག་ཆགས་ངན་པ་དེ་ཚོ་འདྲེས་ཏེ་བཅོམ་མ་ཐུབ་པ་ཡིན་དུས་ཨ་ནི་ཅིག་ཁམས་གསུམ་ལ་སྡུག་བསྔལ་དེ་ཙམ་ཞིག་སྦྱོར། དོན་མེད་པའི་སྡུག་བསྔལ་དེ་ག་ཙམ་ཞིག་མྱོང་གི་ཡོད་པ་ཡིན་དུས་མི་འདོད་པ་དེ་སྡུག་བསྔལ་དེ་མི་འདོད་པ་རེད། དེ་འདྲའི་གི་སྡུག་བསྔལ་དེ་མི་འདོད་པ་ཙམ་ཞིག་མི་ཕན་པ་དེ་ཡི་རྒྱུ་ཡི་རྩ་བ་དེ་བདག་ཏུ་ཞེན་པ་དང་བདེན་པར་འཛིན་པའི་བློ་ཕྱིན་ཅི་ལོག་པ་མ་རུངས་པ་འདི་འདི་འདྲ་ཞིག་བཅོམ་དགོས་ཀྱི་ཡོད་པ་ཡིན་དུས་དེ་བཅོམ་པའི་གི་ཐབས་ལ་དེ་ནི་ཐོས་བསམ་སྒོམ་པའི་ཤེས་རབ་ལ་བརྟེན་ན་དེ་དང་བྲལ་བའི་གི་ཡོན་ཏན་ཐམས་ཅད་དེ་འབད་མེད་ལྷུན་གྲུབ་རྩོལ་སྒྲུབ་མེད་པ་ལ་ཨ་ནི་སྐྱེ་ཡོང་བ་རེད་མ་གཏོགས་སྐྱེ་ན་བསམ་པའི་གི་རེ་བ་དང་མི་སྐྱེ་འོང་བསམ་པའི་དོགས་པ་བྱས་པ་ཡིན་ན་ལམ་ལ་ཡང་གེགས་ཡིན་པ་རེད། ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་པར་བྱེད་པ་ལ་གེགས་དང་བར་ཆད་ཡོང་གི་ཡོད་པ་རེད། དེ་འདྲ་ཡིན་དུས་མཚན་འཛིན་གྱི་བློ་ཡི་སྤྲོས་པ་ཐམས་ཅད་ནི་འདས་དགོས་པ་ཡིན་དུས་དེ་འདྲ་དེ་ཨ་ནི་གཅིག་གི་དེ་འདྲ་དེ་ཁྲིད་ཡིག་དེ་ཚོ་ཙམ་མ་ཡིན་པ་ཅིག་ལ་གཞུང་དེ་ཚོ་ནང་ལ་ཡང་། དེ་ནི་རྣམ་རྟོག་དང་བྲལ་བ་རྩོལ་སྒྲུབ་དང་བྲལ་བ་ཟེར་ཡང་དེ་ད་དབུ་མའི་གཞུང་དེ་ཚོ་ནང་ལ་ཡང་མང་པོ་གསུང་གི་འདུག་ཨང་། ད་རྩ་བ་དེ་ཡིན་པ་རེད། ས་ར་ཧ་པས་ཀྱང་། གང་ལ་ཞེན་པ་ཡོད་ན་དེ་ཡང་མཐོང་། རྟོག་པར་ཞུགས་ན་ཐམས་ཅད་དེ་ཡིན་ཏེ། དེ་ལས་གཞན་པ་སུས་ཀྱང་ཤེས་མི་འགྱུར། ཞེས་གསུངས་སོ། ཇོ་བོས་ཀྱང་། ཟབ་ཅིང་སྤྲོས་བྲལ་དེ་ཉིད་དུ། འོད་གསལ་འདུས་མ་བྱས་པ་གང་། མ་བྱས་མ་འགགས་གདོད་ནས་རང་བཞིན་མྱ་ངན་འདས་པ་ཡི། ཆོས་དབྱིངས་མཐའ་དང་དབུས་མེད་པ། བློ་མེད་ཞིག་པོ་རྟོགས་པར། བྱིང་རྒོད་རབ་རིབ་མེད་པར་བལྟ། ཞེས་དང་། ཆོས་དབྱིངས་སྤྲོས་དང་བྲལ་བ་ལ། ཤེས་པ་སྤྲོས་དང་བྲལ་བར་བཞག་ཞེས་གསུངས་སོ། དེ་ལྟར་བཞག་པ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གོམས་པར་བྱ་བའི་ཐབས་ཕྱིན་ཅི་མ་ལོག་པ་ཡིན་ནོ། དེ་ལྟར་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བདུན་ཅུ་པ་ལས། ཆོས་གང་ཡང་བླང་བའམ་གཟུང་བའམ་དོར་བ་མ་མཆིས་པ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསྒོམ་པ་ལགས་སོ། གང་ཅི་ལ་ཡང་མི་གནས་པ་དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསྒོམ་པ་ལགས་སོ། གང་ལ་ཡང་མི་སེམས་པ་རྣམ་པར་མི་དམིགས་པ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསྒོམ་པ་ལགས་ཞེས་གསུངས་སོ། ད་འཕགས་པ་བརྒྱད་སྟོང་པ་ལས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསྒོམ་པ་དེ་ནི་ཆོས་གང་ཡང་མི་བསྒོམ་པ་ལགས་སོ་ཞེས་གསུངས་སོ། མདོ་སྡེ་དེ་ཉིད་ལས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསྒོམ་པ་ནི་ནམ་མཁའ་བསྒོམ་པ་ལགས་སོ་ཞེས་གསུངས་སོ། འོ་ན་ནམ་མཁའ་ཇི་ལྟར་བསྒོམ་ན། མདོ་སྡེ་དེ་ཉིད་ལས། ནམ་མཁའ་རྟོག་པ་མེད་པ་ཉིད་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྟོག་པ་མེད་དོ། ནམ་མཁའ་ལ་རྟོག་པ་མེད་པ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཡང་རྟོག་པ་མེད་པ། འཕགས་པ་སྡུད་པ་ལས་ཀྱང་སྐྱེ་བ་མེད་དང་སྐྱེ་བ་གཉིས་ཀར་མི་རྟོག་པ། འདི་ནི་ཤེས་རབ་ཕ་རོལ་ཕྱིན་གྱི་སྤྱོད་པ་ཡིན། སྐྱེ་བ་དང་སྐྱེ་མེད་གཉིས་ཀ་རྟོགས་དགོས་ལ། སྐྱེ་བ་ཡང་རང་བཞིན་མེད་པར་རྟོགས་དགོས་ཀྱི་ཡོད་རེད། ཨ་ནི་གཅིག་གིས་སྐྱེ་བ་མེད་པ་ཡང་རང་བཞིན་མེད་པར་རྟོགས་དགོས་པ་རེད། སློབ་དཔོན་ངག་གི་དབང་ཕྱུག་གི་ཞལ་ནས་ཀྱང་། བསམ་བྱ་བསམ་པར་མི་བྱ་ཞིང་། བསམ་མིན་པ་ཡང་མི་བསམ་མོ། བསམ་དང་བསམ་མིན་མ་བསམ་ན། དེ་ནི་སྟོང་ཉིད་མཐོང་བར་འགྱུར། ཞེས་དང་། བསམ་བྱ་དང་བསམ་བྱ་མ་ཡིན་པ་དེ་ཐམས་ཅད་ནི་འདས་དགོས་པ་རེད། སྟོང་པ་ཉིད་ཇི་ལྟ་བུར་མཐོང་ཞེ་ན། ཇི་སྐད་དུ། ཆོས་ཡང་དག་པར་སྡུད་པའི་མདོ་ལས། སྟོང་པ་ཉིད་མཐོང་བ་ནི་མཐོང་བ་མ་མཆིས་པའོ་ཞེས་པ་དང་། བཅོམ་ལྡན་འདས་ཆོས་ཐམས་ཅད་མཐོང་བ་ནི་མ་མཐོང་བ་ནི་ཡང་དག་པར་མཐོང་བའོ། ད་དེ་ཡི་གེ་ནོར་ཡིན་ས་རེད། ཆོས་ཐམས་ཅད་མཐོང་བ་ནི་ཡང་དག་པར་མཐོང་བའོ་ཟེར་གསུངས་འདུག་བ། ཆོས་ཐམས་ཅད་མ་མཐོང་བ་ཟེར་ད་དེ་རེད་འདུག་བ། དེ་ཆོས་ཐམས་ཅད་མ་མཐོང་བ་གང་ཡིན་པ་དེ་ནི་ཡང་དག་པར་མཐོང་བ་ཡིན་ཟེར། ད་ཆོས་མཐོང་ཆོས་ཅིག་ཡོད་མ་མཐོང་ན་དེ་སྐད་ཆ་མ་རེད། ང་ཚོ་ཆོས་ཐམས་ཅད་མཐོང་བྱ་མཐོང་བྱེད་ཐམས་ཅད་ལས་འདས་པ་ཡིན་དུས་དེ་འདྲའི་གི་ད་མཐོང་བྱ་མཐོང་བྱེད་ཐམས་ཅད་ལས་འདས་པ་དེ་མཐོང་བ་ཡིན་ན་ཡང་དག་པར་མཐོང་བ་ཡིན། འགའ་ཡང་མཐོང་བ་མེད་པ་ནི་དེ་ཁོ་ན་ཉིད་མཐོང་བའོ་ཞེས་དང་། དབུ་མ་བདེན་ཆུང་ལས་ཀྱང་། མ་མཐོང་བ་ནི་དེ་མཐོང་བ། ཤིན་ཏུ་ཟབ་པའི་མདོ་ལས་གསུངས་ཞེས་གསུངས་སོ། འཕགས་པ་སྡུད་པ་ལས་ཀྱང་། ནམ་མཁའ་མཐོང་ཞེས་སེམས་ཅན་ཚིག་ཏུ་རབ་བརྗོད་པ། ནམ་མཁའ་ཇི་ལྟར་མཐོང་སྟེ་དོན་དེ་བརྟག་པར་བྱ། དེ་ལྟར་ཆོས་མཐོང་བ་ཡང་དེ་བཞིན་གཤེགས་པས་བསྟན་ཟེར། ད་ནམ་མཁའ་མཐོང་ཟེར་གྱི་ཡོད་རེད། ནམ་མཁའ་དེ་ཁ་དོག་ཅིག་དང་འབྲེལ་ནས་ང་ཚོ་ནམ་མཁའ་མཐོང་ཟེར་བ་མ་གཏོགས་ནམ་མཁའ་མཐའ་དབུས་ཀུན་དང་བྲལ་བ་ཡིན་དུས་ཨ་ནི་ནམ་མཁའ་མཐོང་ཡ་ཡོད་མ་རེད། དེ་བཞིན་དུ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡང་ཨ་ནི་ཅིག་མིང་དང་ཚིག་དང་ཐ་སྙད་བརྗོད་པ་ཐམས་ཅད་དང་འདས་པ་ཡིན་དུས་དེ་འདྲ་ཅིག་གི་ངང་ལ་སླེབས་ན་དེ་ནས་གནས་ལུགས་མཐོང་། རྗེས་ཐོབ་ཐམས་ཅད་སྒྱུ་མ་ལྟ་བུར་སྣང་ཞིང་སྦྱིན་པ་ལ་སོགས་པའི་བསོད་ནམས་ཀྱི་ཚོགས་ཅི་ནུས་བསགས་པར་བྱའོ། གནས་ལུགས་མཉམ་བཞག་གི་སྟེང་ན་ད་ཆོས་ཐམས་ཅད་རབ་ཏུ་མི་གནས་པའི་གནས་ལུགས་དེ་འདྲའི་གི་སྤྲོས་པ་དང་བྲལ་བའི་ཉམས་མྱོང་ཡོད་ན་ཨ་ནི་རྗེས་ཐོབ་ཀྱི་སྐབས་སུ་ལ་ཨ་ནི་དེ་འདྲ་དེ་གོང་འཕེལ་དུ་འགྲོ་ཡ་ལ་ད་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་གནས་ལུགས་མངོན་དུ་མ་གྱུར་གྱི་བར་དུ་ལ་ཡང་ལམ་ཇེ་མཐོ་ལ་འགྲོ་དགོས་པ་རེད། ཡོན་ཏན་གོང་འཕེལ་དུ་འགྲོ་དགོས་པ་ཡིན་དུས་དེ་ལ་བརྟེན་ནས་ད་ནི་བསོད་ནམས་ཀྱི་ཚོགས་བསགས་ཡ་དང་སྒྲིབ་པ་སྦྱང་ཡ་དེ་ཚོ་དགོས་ཀྱི་ཡོད་རེད་མ་གཏོགས་ད་གནས་ལུགས་རྟོགས་སོང་ཕྱག་འཚལ་དགོས་ཀྱི་མ་རེད། ཚོགས་ལམ་གྱི་ཚོགས་བསགས་དགོས་ཀྱི་མ་རེད་ཟེར་བ་ཡིན་ན་ད་ནི་མི་འགྲིག་པ་ཡིན་པ་རེད། དེ་འདྲ་ཡིན་དུས་ཚོགས་བསགས་སྒྲིབ་སྦྱང་ཟེར་ཡ་དེ་གྲོགས་ཡིན་པ་རེད། ཆོས་ཉམས་ལེན་གོང་འཕེལ་དུ་འགྲོ་བ་ལ་ཡང་གྲོགས་བླ་ན་མེད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཚོགས་བསགས་པ་སྒྲིབ་པ་སྦྱོང་བ་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དེ་ལྟར་ཡང་འཕགས་པ་སྡུད་པ་ལས། གང་ཞིག་ཕུང་པོ་ལྔ་དག་སྒྱུ་མ་འདྲར་ཤེས་ཤིང་། སྒྱུ་མ་གཞན་དག་ཕུང་པོ་བཞིན་དུ་མི་བྱེད་པ། སྣ་ཚོགས་འདུ་ཤེས་བྲལ་ཞིང་ཉེ་བར་ཞི་གྱུར། འདི་ནི་ཤེས་རབ་ཕ་རོལ་ཕྱིན་གྱི་སྤྱོད་པ་ཡིན། ད་ཕུང་པོ་ལྔ་དང་སྒྱུ་མ་གཉིས་སྒྱུ་མ་དང་འདྲ་བ་དང་ཕུང་པོ་ལྔ་སྒྱུ་མ་དང་ཕུང་པོ་ལྔ་པོ་འདི་གཉིས་སོ་སོར་མ་སོང་བ། དེ་ནས་སྣ་ཚོགས་པའི་འདུ་ཤེས་ཐམས་ཅད་དང་བྲལ་ནས་ཕུང་པོ་ལྔ་པོ་དེ་སྒྱུ་མའི་རང་བཞིན་ཉིད་ལ་ཡང་ངེས་ཐུབ་ན་ཨ་ནི་ཤེས་རབ་ཕ་རོལ་ཕྱིན་གྱི་སྤྱོད་པ་ཡིན། ཏིང་འཛིན་རྒྱལ་པོའི་མདོ་ལས། སྒྱུ་མ་བྱས་པ་དག་གིས་གཟུགས་འཕྲོགས་ཤིང་། རྟ་དང་གླང་པོ་ཤིང་རྟ་སྣ་ཚོགས་བྱས། དེ་ལ་ཅི་ཞིག་སྣང་བ་གང་ གང་ཡང་མེད། ཆོས་རྣམས་ཐམས་ཅད་དེ་འདྲར་ཤེས་པར་གྱིས། ད་སྒྱུ་མའི་སྤྲུལ་ཡོང་དུས་རྟ་དང་གླང་པོ་སྤྲུལ་གྱི་རེད་བ། རྡོ་དང་རྡེའུ་ལ། ཡིན་ན་ཡང་ཁོ་དང་པོ་ཉིད་ནས་རྡོ་དེའི་སྟེང་དུ་རྟ་དང་གླང་པོ་མ་སྤྲུལ་པ་ཡིན་དུས་དེ་འདྲ་བ་དང་ད་ལྟ་དེ་ནི་ཅིག་གི་རང་སྣང་ག་རེ་ཤར་བསྡད་པ་དེ་ཐམས་ཅད་དེ་ཡང་དེ་ནི་ཆོས་ཉིད་གཉུག་མའི་གི་རང་སར་རེད་མ་གཏོགས་ཡུལ་གྱི་སྟེང་ལ་དོན་གདོད་མ་ཉིད་ནས་གྲུབ་བསྡད་པ་ཡོད་མ་རེད། མེད་པ་ཡིན་དུས་དེ་ལ་ཞེན་ན་ཨ་ནི་འཁྲུལ་པ་རེད་གསུང་བ་རེད། མཉམ་རྗེས་གཉིས་ཀྱང་ཐ་མི་དད་དུ་འགྱུར་ཞིང་རློམ་སེམས་དང་བྲལ་བར་འགྱུར། དེ་ལྟར་ཡང་བདག་ཉིད་མཉམ་པར་བཞག་ཅིང་ལང་ཞིང་རློམ་སེམས་མེད། ཅི་ཕྱིར་ཞེ་ན་ཆོས་ཀྱི་རང་བཞིན་ཡོངས་ཤེས་ཞེས་གསུངས་སོ། དེ་ལྟར་དོན་དམ་སྟོང་ཉིད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཡི་ངང་ལ་དར་ཅིག་ཙམ་གནས་ན་བསྐལ་པའི་བར་དུ་ཉན་པའམ་ཀློག་པའམ་དགེ་བའི་རྩ་བ་སྦྱིན་པ་ལ་སོགས་པ་བྱས་པའི་བསོད་ནམས་དཔག་ཏུ་མེད་པ་ཆེ་བ་ཡིན་ནོ། ད་བསྐལ་པ་ནས་བསྐལ་པའི་བར་དུ་ལ་ཡང་ཐོས་བསམ་སྒོམ་གསུམ་བྱས་ན་ཕན་ཡོན་ད་ཡོད་རེད་དེ། ཡིན་ན་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡིད་ལ་བྱེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡང་ད་ནི་ངེས་ཤེས་སྐྱེ། དེ་ཡི་ངང་ལ་ད་ནི་དར་ཅིག་སྐད་ཅིག་ཙམ་ཞིག་མཉམ་པར་བཞག་པ་ན་ཕན་ཡོན་ཆེ་བ་ཡིན་པར་གསུངས་པ་རེད། དེ་ཁོ་ན་ཉིད་བསྟན་པའི་མདོ་ལས། ཤཱ་རིའི་བུ་གང་གིས་བསྐལ་པ་གཅིག་གི་བར་དུ་ཉན་པ་བས་གང་གིས་སེ་གོལ་ཙམ་ཞིག་གཏོགས་པ་དེ་ཁོ་ན་ཉིད་ཀྱི་ཏིང་ངེ་འཛིན་བསྒོམས་ན་བསོད་ནམས་འཕེལ་ལོ། ཤཱ་རིའི་བུ་དེ་ལྟ་བས་ན་དེ་ཁོ་ན་ཉིད་ཀྱི་ཏིང་ངེ་འཛིན་ཤེས་ལ་ནན་ཏན་གྱིས་བསྟན་པར་བྱའོ། ཤཱ་རིའི་བུ་གང་སངས་རྒྱས་སུ་ལུང་བསྟན་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཏིང་ངེ་འཛིན་འདི་ལ་གནས་པ་ཤ་སྟག་གོ། དུས་གསུམ་གྱི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱང་ད་འདས་པའི་སྐབས་སུ་ལ་ཡང་གཤེགས་པའི་ཤུལ་འདི་ཡིན་པར་མ་འོངས་པ་ལ་ལམ་འདི་འདྲ་ཅིག་གི་སྟེང་ནས་གཤེགས་དགོས་ཀྱི་ཡོད་པ་ཡིན་དུས་དེ་ནི་ཆོས་ཉིད་མཉམ་པ་ཉིད་ཀྱི་ངང་ལ་མཉམ་པར་བཞག་ཡ་དེ་གལ་ཆེན་པོ་རེད་གསུང་བ་རེད། དེ་ལྟ་བས་ན་ཤཱ་རིའི་བུ་དེ་ཁོ་ན་ཉིད་ཀྱི་ཏིང་ངེ་འཛིན་ཤེས་ལ་གདམས་པར་བྱའོ། ཞེས་གསུངས་པ་རེད། རྟོག་པ་ཆེན་པོ་སྤྱོད་པའི་མདོ་ལས་ཀྱང་ཐང་ཅིག་བསམ་གཏན་ཐུན་ཞུགས་ན་ཁམས་གསུམ་པ་ཡི་མི་རྣམས་ལ་སྲོག་སྦྱིན་པས་ཀྱང་འདི་དོན་ཆེ་ཞེས་གསུངས་སོ། གཞན་ལ་སྲོག་བྱིན་པ་བས་ཀྱང་དེ་ནི་བསམ་གཏན་ལ་ཞུགས་ན་ཕན་ཡོན་ཆེ་བ། གཙུག་ཏོར་ཆེན་མོ་མདོ་ལས་ཀྱང་བསྐལ་པ་མང་དུ་བར་དུ་ཐོས་དང་བསམ་པ་ནི་ཉིན་གཅིག་ཆོས་ཀྱི་དོན་བསྒོམས་པའི་བསོད་ནམས་ཆེའོ། ཅིའི་ཕྱིར་ཞེ་ན་དེའི་སྐྱེ་འཆིའི་ལམ་དང་རིང་དུ་བྲལ་བར་བྱེད་པའི་ཕྱིར་རོ། སྐྱེ་འཆིའི་ལམ་ཟེར་དུས་འཁོར་བའི་ལམ་དང་ད་ཐག་རིང་དུ་འགྲོ་བ་ཡིན་པ་རེད་འདུག་བ། དད་པ་ལ་འཇུག་པའི་མདོ་ལས་ཁམས་གསུམ་གྱི་སེམས་ཅན་གྱི་ཇི་སྲིད་འཚོ་བའི་བར་དུ་འཚོ་བའི་ཡོ་བྱད་ཀྱི་ཚོགས་བསགས་པ་བས་རྣལ་འབྱོར་པས་སྟོང་ཉིད་ཐུན་གཅིག་བསྒོམས་པའི་བསོད་ནམས་ཆེའོ་ཞེས་གསུངས་སོ། སྟོང་པ་ཉིད་ཀྱི་དོན་ཡིད་ལ་མི་གནས་ན་གཞན་དགེ་བ་དེ་དག་གིས་བདག་གྲོལ་བ་མི་ཐོབ་པར་བསྟན་ཏེ། ཆོས་འབྱུང་བ་མེད་པར་བསྟན་པའི་མདོ་ལས། ཡུན་རིང་དུས་སུ་ཚུལ་ཁྲིམས་སྲུང་བྱེད་ཅིང་། བསྐལ་པ་བྱེ་བར་བསམ་གཏན་བསྟེན་བྱེད་ཀྱང་། ཡང་དག་དོན་གྱི་མཐའ་དེ་མ་རྟོགས་ན། བསྟན་པ་འདི་ལ་དེ་དག་གྲོལ་མི་འགྱུར། ཅི་ཡང་མེད་པའི་ཆོས་འདི་སུས་ཤེས་པ། ནམ་ཡང་དེ་ནི་ཆོས་ཀུན་ཆགས་མི་འགྱུར་ཟེར། ད་བསྐལ་པ་བྱེ་བ་སྟོང་ཕྲག་མང་པོ་ལ་ཡང་བདེན་པར་འཛིན་པའི་གི་ད་བློ་ཡིས་ཚུལ་ཁྲིམས་སྲུང་བ་བསམ་གཏན་སྒོམ་པ་ལ་སོགས་པ་བྱེད་པ་ཡིན་ན་ཡང་དེ་ནི་ཅི་ཡང་མ་ཡིན་པའི་གནས་ལུགས་དེ་རྟོགས་ཐུབ་ཀྱི་མ་རེད། ད་ཅི་ཡང་མ་ཡིན་པའི་གནས་ལུགས་འདི་གི་སྟེང་ལ་མཉམ་པར་བཞག་ནས་དེ་རྟོགས་ཐུབ་ན་དེ་ནི་ཆོས་ཐམས་ཅད་ལ་ཆགས་པ་མེད་པ། མདོར་ན་དེ་ནི་ཅིག་སྲིད་ཞི་གཉིས་ལ་མི་གནས་པའི་མྱང་འདས་ཐོབ་ཐུབ་ཀྱི་རེད་གསུང་བ་རེད། ས་ཡི་སྙིང་པོ་འཁོར་ལོས་སྒྱུར་བའི་མདོ་ལས་ཀྱང་ཏིང་འཛིན་བསྒོམས་པས་ཐེ་ཚོམ་གཅོད་གྱུར་ཅིང་། དེ་མ་རྟོགས་པ་གཞན་གྱིས་ནུས་མ་ཡིན། དེ་བས་ཏིང་འཛིན་བསྒོམ་པ་མཆོག་ཡིན་གྱི། མཁས་པ་དག་གིས་དེ་ལ་ནན་ཏན་བྱ། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་ད་ཞི་གནས་དང་ལྷག་མཐོང་གཉིས་ཟུང་དུ་འཇུག་པའི་ད་ཞི་ལྷག་ཟུང་འབྲེལ་གྱི་ཐོག་ནས་དེ་ནི་གནས་ལུགས་བསྒོམ་པ་དེ་ཡིས་ཨ་ནི་ཆོས་ཐམས་ཅད་ཀྱི་གནས་ལུགས་མཐོང་ཐུབ་ཀྱི་རེད་མ་གཏོགས་གཞན་ད་ཅིག་ཐབས་ག་ཚོད་གཞན་མང་པོ་ཐབས་གཞན་གང་ལ་བསླབ་པ་ཡིན་ན་ཡང་གནས་ལུགས་རྟོགས་ཐུབ་ཀྱི་མ་རེད་གསུངས་པ་རེད། ཡང་དེ་ཉིད་ལས་ཆོས་འདྲི་བ་དང་ཀློག་པ་དང་ཉན་པ་དང་འཆད་པ་དང་ཁ་ཏོན་བསྐལ་པ་དང་བཅས་པའོ། ཉི་མ་གཅིག་བསྒོམས་པའི་བསོད་ནམས་ཆེའོ། དེ་ལྟ་བུ་སྟོང་ཉིད་ཀྱི་དོན་དང་ཆོས་འདི་ལས་མ་གྱུར་པ་གཅིག་ཀྱང་མེད་དོ། སྐྱབས་སུ་འགྲོ་བ་ཡང་ཡིན་ཏེ་མ་དྲོས་པས་ཞུས་པའི་མདོ་ལས། བྱང་ཆུབ་སེམས་དཔའི་ཆོས་ཐམས་ཅད་ནི་བདག་མེད་པ། སེམས་ཅན་མེད་པ། སྲོག་མེད་པ། གང་ཟག་མེད་པ། གཟུགས་སུ་མེད་པ། གཟུགས་སུ་མ་ཡིན། མཚན་དུ་མ་ཡིན། ཆོས་སུ་མ་ཡིན་པ། དེ་བཞིན་གཤེགས་པས་ཡང་དག་པར་རྗེས་སུ་མ་མཐོང་བ་དེ་ལྟ་བུ་ནི་ཟང་ཟིང་མེད་པའི་སེམས་ཀྱིས་སངས་རྒྱས་ལ་སྐྱབས་སུ་སོང་བ་ཡིན་ནོ། ད་སྐྱབས་འགྲོ་ཡང་སྐྱབས་འགྲོ་ཡང་དག་དེ་རེད་དོ། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་ནས་ཆོས་ཐམས་ཅད་ཡང་དག་པའི་གནས་ལུགས་རྟོགས་ཐུབ་ན་དེ་ནི་སྐྱབས་སུ་འགྲོ་བ་ཡང་དེ་གའི་ནང་ན་འདུས་པ་ཡིན་གསུང་བ་རེད། ཟང་ཟིང་མེད་པའི་སེམས་ཀྱིས་སྐྱབས་སུ་སོང་བ་དེ། དེ་ནི་སངས་རྒྱས་སྐྱབས་སུ་སོང་བ་ཡིན་ནོ། དེ་བཞིན་གཤེགས་པའི་ཆོས་ཉིད་གང་ཡིན་པ་དེ་ནི་ཆོས་ཀྱི་དབྱིངས་སོ། ཆོས་ཀྱི་དབྱིངས་གང་ཡིན་པ་དེ་ནི་ཆོས་ཐམས་ཅད་ཀྱི་རྗེས་སུ་སོང་བ་ཞེས་བྱ་སྟེ། དེ་ལྟར་ཆོས་ཐམས་ཅད་དབྱིངས་སུ་སོང་བ་མཐོང་སྟེ། དེ་ལྟར་མཐོང་བ་དེ་ནི་ཟང་ཟིང་མེད་པའི་སེམས་ཀྱིས་ཆོས་ལ་སྐྱབས་སུ་སོང་བ་ཡིན་ནོ། ད་ཆོས་ལ་སྐྱབས་སུ་འགྲོ་སྟངས་དང་སངས་རྒྱས་སྐྱབས་སུ་འགྲོ་སྟངས་དེ་འདི་འདྲ་ཞིག་ཐོག་ནས་འགྲོ་གི་འདུག་བ། གང་ཆོས་ཀྱི་དབྱིངས་དེ་འདུས་མ་བྱས་པར་བསྒོམ་པ་དང་། ཉན་ཐོས་ཀྱི་ཐེག་པ་འདུས་མ་བྱས་པར་བསྟན་པ་དང་། འདུ་བྱེད་དང་འདུས་མ་བྱས་པ་གཉིས་སུ་མེད་པ་འདི་ལྟ་བུ་ནི་ཟང་ཟིང་མེད་པའི་སེམས་ཀྱིས་དགེ་འདུན་ལ་སྐྱབས་སུ་སོང་བ་ཡིན་ནོ། ད་ཟང་ཟིང་མེད་པའི་སེམས་ཀྱིས་སྐྱབས་སུ་འགྲོ་སྟངས། སངས་རྒྱས་ཆོས་དང་དགེ་འདུན་གསུམ་ལ་སྐྱབས་སུ་འགྲོ་སྟངས་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལམ་ལ་བརྟེན་ནས་སྐྱབས་འགྲོ་རྣམ་པར་དག་པ་དང་མཐར་ཐུག་པའི་སྐྱབས་འགྲོ་དེ་ཡོང་གི་ཡོད་པ་རེད། བྱང་ཆུབ་ཏུ་སེམས་བསྐྱེད་པ་ཡང་དེ་ཉིད་ཡིན་ཏེ། སེམས་བསྐྱེད་ཆེན་པོ་མདོ་ལས། འོད་སྲུང་ཆོས་ཐམས་ཅད་ནམ་མཁའ་ལྟར་མཚན་ཉིད་མེད་ཅིང་ཡེ་ནས་འོད་གསལ་བ་རྣམ་པར་དག་པ་དེ་ནི་བྱང་ཆུབ་ཏུ་སེམས་བསྐྱེད་པར་བྱའོ། ད་བྱང་ཆུབ་ཀྱི་སེམས་དོན་དམ་བྱང་ཆུབ་ཀྱི་སེམས་དེ་ད་བྱང་ཆུབ་སེམས་དེ་མཐར་ཐུག་པ་རེད་བ། དེ་འདྲ་དེ་ད་ཆོས་ཐམས་ཅད་སྐྱེ་བ་མེད་པ་གནས་པ་མེད་པ་ནམ་མཁའ་ལྟ་བུ་དང་ནམ་མཁའ་ལྟ་བུ་སྟོང་ཉིད་དང་དེ་ནི་ཡེ་ནས་འོད་གསལ་བའི་རང་བཞིན་དེ་གསལ་སྟོང་ཟུང་དུ་འཇུག་པའི་གནས་ལུགས་རྟོགས་ན་བྱང་ཆུབ་སེམས་བསྐྱེད་པ་ཡིན་གསུང་བ་རེད། བསྐྱེད་རིམ་ལྷར་བསྒོམ་པ་དང་སྔགས་ཀྱི་བཟླས་པའང་རྒྱུད་དུ་འདི་ཚང་བ་ཡིན་ནོ། གང་ནས་གསུངས་ན་ཀྱེ་རྡོ་རྗེ་ལས། སྒོམ་མེད་སྒོམ་པ་པོ་ཡང་མེད། ལྷ་མེད་སྔགས་ཀྱང་ཡོད་མ་ཡིན། སྤྲོས་པ་མེད་པའི་རང་བཞིན་ལ། ལྷ་དང་སྔགས་རྣམས་ཡང་དག་གནས། རྣམ་སྣང་མི་བསྐྱོད་དོན་གྲུབ་དང་། རིན་ཆེན་དཔག་མེད་སེམས་དཔའོ། ཞེས་གསུངས་སོ། ཨོ་རེད། ད་དེ་གསུངས་པའི་སྐབས་སུ་ལ་ཡང་ལྷ་དང་སྔགས་ཟེར་མཁན་དེ་ཚོ་སྤྲད་ཡ་ད་གནས་ལུགས་རྟོགས་པའི་ཤེས་རབ་ཀྱི་སྟེང་ལ་དེ་བསྡད་པ་ཡིན་ན་དེ་ནི་ལྷ་དང་སྔགས་དེ་དེ་ནང་ལ་ཚང་བསྡད་པ་རེད་དོ། ད་ལྟ་རྗེ་བཙུན་མི་ལ་རས་པ་དེ་ནི་བསོད་སྙོམས་ལ་ཕེབས། བསོད་སྙོམས་ལ་ཕེབས་པའི་སྐབས་སུ་ལ་ཡ་དེ་ནི་བསོད་སྙོམས་ལ་སློང་པའི་སྐབས་སུ་ལ་དེ་ནི་གྲྭ་པ་ཁ་ཤས་ཅིག་གིས་དེ་ནི་ཆོས་པའི་གི་གཟུགས་འདྲ་པོ་ཞིག་བྱས། སྔགས་ནི་ཁྱོད་ཀྱིས་བསགས་ཀྱི་མི་འདུག་སྐྱབས་འགྲོ་ནི་ཁྱོད་ཀྱིས་འདོན་གྱི་མི་འདུག་དེ་ནི་ད་ཆོས་ལས་ཡ་ང་བ་མི་འདུག་སྙིང་རྗེ་ཟེར་ནས་ལབ་པ་རེད། དེ་ལབ་པའི་སྐབས་སུ་དེ་ནི་རྗེ་བཙུན་མི་ལས་མགུར་བཞེས་པ་རེད། ད་རྟེན་ཀུན་ནས་གྲུབ་པའི་དཀོན་མཆོག་གསུམ། དེ་མ་བཅོས་རིག་པའི་ངང་དུ་རྫོགས། དེ་ལ་གསོལ་བ་འདེབས་ཀྱང་མི་དགོས་སོ། ངག་བཟླས་བརྗོད་དང་བྲལ་བའི་རྣལ་འབྱོར་བདེ་ཟེར། ད་ངེས་དོན་རྫོགས་པ་ལྔ་དེ་གསུངས་ཡོང་བ་རེད་འདུག་བ། རྟེན་ཀུན་ནས་གྲུབ་པའི་དཀོན་མཆོག་གསུམ། ཁྱེད་རང་ཚོ་སངས་རྒྱས་དཀོན་མཆོག་ཟེར་བའི་ཁར་ཡ་གི་ས་ལ་ཡ་རྡོག་རྡོག་རིལ་རིལ་ཞིག་ཡ་གི་བསྒོམས་ནས་ཨ་ནི་གསོལ་བ་བཏབ་དགོས་ཀྱི་འདུག་དེ་འོ་བརྒྱལ་ཆེན་པོ་ཁྱེད་རང་ཚོ་རེད། ང་རྟེན་ཀུན་ནས་གྲུབ་པའི་དཀོན་མཆོག་གསུམ་དེ་མ་བཅོས་རིག་པའི་ངང་དུ་རྫོགས་བསྡད་ཡོད། ཡིན་དུས་ཙམ་པ་གསོལ་བ་བཏབ་ནས་མིག་གདངས་ནས་ལག་པ་ཐལ་མོ་སྦྱར་ནས་མགོ་སྒུར་ཟེར་བྱེད་དགོས་ཀྱི་མི་འདུག་གསུང་བ་རེད་འདུག་བ། གནས་ལུགས་རྟོགས་པའི་ངང་ནས་དེ་ནི་ཕྱག་འཚལ་གྱི་ཡོད་ཟེར་སེམས་རེད་འདུག་བ། རྟེན་ཀུན་ནས་གྲུབ་པའི་དཀོན་མཆོག་གསུམ། དེ་མ་བཅོས་རིག་པའི་ངང་དུ་རྫོགས། དེ་ལ་གསོལ་བ་འདེབས་ཀྱང་མི་དགོས་སོ། ང་བཟླས་བརྗོད་དང་བྲལ་བའི་རྣལ་འབྱོར་བདེ་ཟེར། ང་སྐྱིད་པོ་འདུག་གང་ཟེར་ན་ཁ་འདོན་འདོན་དགོས་ཀྱི་མི་འདུག་ཟེར། སྔགས་བསགས་དགོས་ཀྱི་མི་འདུག་ཕྲེང་བ་དེ་ཕར་རྫོགས་རོགས་མི་བྱེད་དཀའ་ངལ་མི་འདུག་ཐག་པ་དེ་ཆད་འགྲོ་ཡོང་བསམ་ནས་སེམས་ཁྲལ་མི་འདུག་ཐག་པ་ཆད་སོང་ན་ཡང་ཉོ་དགོས་བསམ་པའི་སེམས་ཁྲལ་ཡང་མི་འདུག་ཕྲེང་བ་ཡང་གོང་ཆེན་པོ་ཡིན། ད་བ་སོ་རེ་བརླག་སོང་བསམ་པའི་སེམས་ཁྲལ་མི་འདུག་དང་པོ་ཕྲེང་བ་ཉོ་དགོས་པའི་སྡུག་བསྔལ་མི་འདུག་རྗེས་མ་བརླག་འགྲོ་བའི་སྡུག་བསྔལ་མི་འདུག་མི་གིས་བརྐུས་འགྲོ་བའི་སྡུག་བསྔལ་མི་འདུག་ཟེར། ག་རེ་ཟེར་ན་ང་བཟླས་བརྗོད་དང་བྲལ་བ་ཡིན་གསུངས་འདུག་བ། དངོས་གྲུབ་རྣམ་གཉིས་སྟེར་བའི་ཡི་དམ་ལ། ལྷ་སྒྲུབ་མེད་འོད་གསལ་གྱི་ངང་དུ་སྒྲུབ། དེ་ལ་བསྐྱེད་རིམ་སྒོམ་ཡང་མི་དགོས་སོ། རང་ལུས་ལྷ་སྐུར་འཆར་བའི་རྣལ་འབྱོར་བདེ། རེད་འདུག་ག་གཉིས་པ་དེ། ད་ནི་ཅིག་དངོས་གྲུབ་རྣམ་གཉིས་སྟེར་བའི་ཡི་དམ་གྱི་ལྷ་དེ་ཡང་། ད་ནི་ཅིག་གི་ལྷ་ཞི་བ་དང་ཁྲོ་བོ་དེ་ཚོ་སྒོམ། དེ་སྒོམ་མ་ཐུབ། མཚམས་མཚམས་མ་ནི་ད་ནི་ལྷ་ཁྲོ་བོ་དེ་ཚོ་སྒོམ་ཡིན་པའི་སྐབས་སུ་ལ་དེ་གིས་ད་ནི་བསྒྲལ་མི་ཐུབ། མནན་མི་ཐུབ། བསད་མི་ཐུབ། དཀའ་ལས་ཁག་པོ་ཞེ་པོ་ཅིག་བྱས། ད་ནི་དངོས་གྲུབ་ཅིག་སྟེར་ཡོང་བསམ་པའི་ཅིག་སྒུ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 ག་དེ་སྒུག་མ་ཐུབ། གང་འཚམ་ཅིག་ལ་སྐུ་འདྲ་ཁོ་རྙིང་པ་ཆགས། ད་ནི་སྐུ་འདྲ་མིས་རྐུ་མ་ཤོར། འོ་དེ་འདྲ་བྱས་ནས་དཔེ་དཀའ་ངལ་ཆེན་པོ་ཆེ་དུས་ང་དེ་འདྲ་སྒུག་གི་མི་འདུག་ཟེར། ལྷ་སྒྲུབ་མེད་འོད་གསལ་གྱི་ངང་དུ་རྫོགས་གསུངས་འདུག་བ། དངོས་གྲུབ་རྣམ་གཉིས་སྟེར་བའི་ཡི་དམ་ལ། ལྷ་སྒྲུབ་མེད་འོད་གསལ་གྱི་ངང་དུ་རྫོགས། དེ་ལ་བསྐྱེད་རིམ་སྒོམ་ཡང་མི་དགོས་ཟེར། ང་བསྐྱེད་རིམ་སྒོམ་དགོས་ཀྱི་མི་འདུག་ཟེར། བསྐྱེད་རིམ་སྒོམ་ཡོང་དུས་དཀའ་ལས་ཁག་པོ། མཚམས་མཚམས་རྭ་ཅོ་དེ་སྐྱེ་རོགས་མི་བྱེད། ཨ་ནི་ཅིག་གི་མཚམས་མཚམས་མ་ནས་དེ་ནས་ག་རེ་ལག་པ་ནང་ལ་ཡ་དེ་ནས་ཅིག་གི་གྲི་དང་མཚོན་ཆ་དེ་ཚོ་སྤྲད་དེ་ལག་པ་ལ་ཟིན་དུས་ག་དེ་ནས་ཐང་ཆད། འོ་ད་དེ་འདྲ་གི་དཔེ་འོ་བརྒྱལ་ཆེན་པོ་འདུག་ཟེར། བསྐྱེད་རིམ་མཚན་མར་ཞེན་ནས། འོ་དེ་འདྲ་ཡིན་དུས་ང་ལ་དེ་དགོས་ཀྱི་མི་འདུག་གསུངས་པ་རེད་དང་། དེ་འདྲ་དེ་ཡིན་དུས་དེ་ག་རེ་རང་ལུས་ལྷ་སྐུར་འཆར་བའི་རྣལ་འབྱོར་བདེ་ཟེར། ད་རང་གི་ལུས་ལྷ། རང་གི་ལུས་ལྷ། ངག་སྔགས། དེ་ནས་ཡིད་ད་ཆོས་ཉིད་དོན་དམ་པའི་གནས་ལུགས་ལ་དབྱེ་བ་མེད་པ། ད་ལྷ་ཡི་སྐུ་གསུང་ཐུགས་དང་རང་གི་ལུས་ངག་ཡིད་གསུམ་དུ་དབྱེར་མེད་པ། ད་ལྷ་ཡི་རྣམ་དག་ངོ་མ་དེ་དེ་ཡིན་པ་རེད་འདུག་བ། ད་རང་གི་ལུས་ངག་ཡིད་གསུམ་དང་ལ་ནི་ཅིག་ལྷ་ཡི་ད་སྐུ་གསུང་ཐུགས་གསུམ་དུ་དབྱེར་མི་ཕྱེད་པ། རང་བབས་གཉུག་མའི་ངོ་བོ་སྐྱོང་ཡ་དེ་ད་དེ་ཡིན་པ་ཡིན་དུས་དེ་ཡོད་ང་དེ་འདྲ་ཡོད་ད་སྒོམ་རྒྱབ་དགོས་ཡ་གང་མི་འདུག་གསུང་བ་རེད་འདུག་རྐྱེན་ངན་བར་ཆད་སེལ་བའི་མཁའ་འགྲོའི་ཚོགས། གང་ཡང་རྐྱེན་ངན་བར་ཆད། འོ་རེད། རྐྱེན་ངན་བར་ཆད་སེལ་བའི་མཁའ་འགྲོའི་ཚོགས། རང་བཞིན་གཉུག་མའི་ངང་དུ་རྫོགས། འོ་རེད། རྐྱེན་ངན་བར་ཆད་སེལ་བའི་མཁའ་འགྲོའི་ཚོགས། རང་བཞིན་གཉུག་མའི་ངང་དུ་རྫོགས། དེ་ལ་གཏོར་མ་གཏོང་ཡང་མི་དགོས་སོ། རེད་དོ། དེ་ལ་གཏོར་མ་གཏོང་ཡང་མི་དགོས་སོ། དེ་ནས་ཚོགས་དྲུག་ལྷུག་པར་འཇོག་པའི་རྣལ་འབྱོར་བདེ། ཚོགས་དྲུག་ལྷུག་པར་བྱེད་པའི་རྣལ་འབྱོར་བདེ། དེ་ནས་ཡི་དམ་དང་མཁའ་འགྲོ་དང་ཆོས་སྐྱོང་དེ་ཚོ་དང་བེར་ནག་ཅན་ལ་སོགས་པ་དེ་འདྲ་བསྒྲུབས་ནས། དེ་ནས་གཏོར་མ་དེ་ཚོ་དམར་གཏོར་ཅིག་ཡར་བཀྱག་དེ་ནས་དམར་གཏོར་དེ་མཚམས་མཚམས་རུལ་ཤོར། ཙི་ཙི་གིས་ཟ་ཤོར། ཨོ་དེ་འདྲའི་དཀའ་ངལ་མང་པོ་ཡོང་གི་འདུག་བ། ད་དངོས་གནས་དྲང་གནས་དེ་འདྲ་ཡིན་དུས་ཙམ་པ་དེ་འདྲ་དགོས་ཀྱི་མི་འདུག་ཟེར་ང་ལ། དེ་འདྲ་རེད་འདུག་བ། དེ་ནས་རྐྱེན་ངན་བར་ཆད་སེལ་བའི་མཁའ་འགྲོའི་ཚོགས། དེ་ནས་དེ་རེད་བ། རང་བཞིན་གཉུག་མའི་ངང་དུ་རྫོགས་ཟེར། གཉུག་མ་སེམས་ཀྱི་རང་བཞིན་གྱི་ནང་ལ་ཡ་དེ་ནས་ཆོས་སྐྱོང་སྲུང་མ་རྫོགས་བསྡད་ཡོད། དེ་ལ་གཏོར་མ་བཏང་ནས་སྔགས་བརྡུང་དེ་འདྲ་བྱེད་དགོས་ཀྱི་མི་འདུག་གསུང་བ་རེད། གཏོར་མ་ཡང་གཡུག་དགོས་ཀྱི་མི་འདུག་ཟེར། ཨ་ནི་ཅིག་གཏོར་མ་དེ་ཚོ་ཉོ་བའི་སྐབས་སུ་ལ་ཡ་ཡག་ག་དེ་ང་རང་གིས་ཟ། སྡུག་ས་རུལ་ས་དེ་ཚོ་གཏོར་མ་བཀྱག་དེ་འདྲ་གི་ཚོགས་ངན་པ་ཡང་བསགས་དགོས་ཀྱི་མི་འདུག་གསུང་བ་རེད་འདུག་བ། ཨོ་དེ་འདྲ་ཡིན་དུས་དེ་ནས་དེ་ལ་གཏོར་མ་གཏོང་ཡང་མི་དགོས་སོ། ཨ་ནི་ཚོགས་དྲུག་ལྷུག་པར་འཇོག་པའི་རྣལ་འབྱོར་བདེ་ཟེར། ཚོགས་དྲུག་ལྷུག་པར་འཇོག་པ་རེད་འདུག་བ། ཨ་ནི་མཛེས་པ་ལ་ཆགས། མི་མཛེས་པ་ལ་སྡང་། ཨ་ནི་སྒྲ་སྙན་པ་ལ་ཆགས། མི་སྙན་པ་ལ་སྡང་། དེ་འདྲ་དགོས་ཀྱི་མི་འདུག་ད་ཚོགས་དྲུག་ལྷུག་པར་འཇོག་པའི་རྣལ་འབྱོར་བདེ་ཟེར། ང་ལ་ནི་རྐྱེན་ངན་པ་གང་ཡང་ཡོང་གི་མི་འདུག་ཚོགས་དྲུག་ལྷུག་པར་བཞག་པ་ཡིན་དུས་བར་ཆད་ཡང་མེད། རྐྱེན་ངན་ཡང་མེད། ཨ་ནི་སྒྲུབ་དགོས་ཀྱི་མི་འདུག་གསུང་བ་རེད་འདུག་བ། རྣམ་རྟོག་བགེགས་ཀྱི་འགོང་པོ་དེ། འདྲེ་སྣང་ཆོས་ཉིད་ཀྱི་ངང་དུ་རྫོགས། དེ་ལ་མཛའ་གདུང་བྱ་ཡང་མི་དགོས་སོ། རྣམ་རྟོག་ཆོས་སྐུར་གྲོལ་བའི་རྣལ་འབྱོར་བདེ། རེད་འདུག་བ། དེ་ནས་ཅིག་རྣམ་རྟོག་བགེགས་ཀྱི་འགོང་པོ་རེད་བ། ད་འདྲེ་འདུག་ཁང་པའི་འོག་ལ་འཛུལ་འདུག་ཧ་ཡང་སྦུག་ལ་འཛུལ་འདུག་ཕོར་པའི་སྦུག་ལ་འཛུལ་འདུག་ཐབ་ཚང་ནང་ལ་འཛུལ་འདུག་གསང་སྤྱོད་ནང་ལ་འཛུལ་འདུག་གཅིན་པ་བཏང་དུས་མི་ནི་ཡར་ཅིག་རྒྱབ་ཡོང་གི་འདུག་ཟེར། ད་དེ་མང་པོ་ཡོང་གི་འདུག་བ། དེ་འདྲ་ཡོད་འདུག་བཙོག་པ་དེ་ཚོ་མར་འགྲོ་རོགས་མི་བྱེད། མི་ནི་ཡར་བུ་ཆ་རྒྱབ། ད་དཀའ་ངལ་ཆེན་པོ་དེ་འདྲ་མང་པོ་ཡོང་གི་འདུག་བ། ཨོ་དེ་རེད་འདུག་བ། རྣམ་རྟོག་བགེགས་ཀྱི་འགོང་པོ་དེ། འདྲེ་སྣང་ཆོས་ཉིད་ཀྱི་ངང་དུ་རྫོགས། རྗེ་བཙུན་མི་ལ་རས་པ་ཁོང་ཨ་ནི་རྣམ་རྟོག་བགེགས་ཀྱི་འགོང་པོ་རེད་ཟེར། འདྲེ་འདུག་ཟེར་མཁན་ཁོ་རང་ད་གིན་ངས་ཞུས་པ་ནང་བཞིན་གྱི་འདྲེ་འདུག་བསམ་མཁན་ཁོ་རང་འདྲེ་འདུག་ཟེར་ལབ་འདུག་བ། དེ་འདྲེ་ཁ་རྒྱབ་དེ་ཡིན་ཟེར་འདུག་བ། ཁོའི་ངོས་ནས་གདམས་ངག་ཡག་པོ་རེད་འདུག་བ། དེ་འདྲ་ཡིན་དུས་རྣམ་རྟོག་བགེགས་ཀྱི་འགོང་པོ་དེ་ཟེར། ད་འདྲེ་མེད་པ་ལ་འདྲེར་འཛིན། བདུད་མེད་པ་ལ་བདུད་འཛིན། ད་འདྲེ་འདུག་འདུག་ཟེར། ང་རང་ཡང་འདྲེ་ལ་སྐྲག་མི་ལ་ཡང་སྐྲག་སྣང་འབུལ། ཨོ་ཡི་འདྲེ་འདུག་ཟེར་ཚ་བ་འུར་ལངས། ཨོ་དེ་འདྲ་བྱེད་ཀྱི་ཡོད་རེད་བ། ཨོ་དེ་འདྲ་ཡིན་དུས་རྣམ་རྟོག་བགེགས་ཀྱི་འགོང་པོ་དེ། འདྲེ་སྣང་ཆོས་ཉིད་ཀྱི་ངང་དུ་རྫོགས་ཟེར། ད་ཆོས་ཉིད་བཤད་ན་ཨ་ནི་དེ་གི་ནང་ལ་ཡ་ད་འདྲེ་རུ་སྣང་བ་དེ་ཆོས་ཉིད་སྣང་བ་རེད། རེད་དོ། ཆོས་ཉིད་ཀྱི་སྣང་བ་རེད་མ་གཏོགས་འདྲེ་བདེན་པར་གྲུབ་པ་ཡོད་མ་རེད། ཆོས་ཉིད་ཀྱི་རང་རྩལ་རེད། རྣལ་འབྱོར་པ་ལ་དེ་གི་འགྲིག་འདུག་གསུང་བ་རེད། འདྲེ་སྣང་ཆོས་ཉིད་ཡང་དེ་ལ་མཛའ་གདུང་བྱ་ཡང་མི་དགོས་སོ། ཨོཾ་སུམ་བྷ་ནི་སུམ་བྷ་ནི་ཨོཾ་བེ་སོ་རོལ་མོ་བརྡུང་རྐང་གླིང་བཏང་དགོས་ཀྱི་མི་འདུག་ཟེར་ལབ་པ་རེད་དོ། རེད་དོ། ཞྭ་ནག་གོན་དེ་ནས་ཕུར་པ་འཁྱེར་ནས་ད་འདྲེ་དེད་འགྲོ་ཟེར་མི་ནི་མ་དེད་དགོས་ཡ་མི་འདུག་རེད་དོ། འདྲེ་མར་འགྲོ་རོགས་བྱེད་མ་རེད། ད་ཡར་སླེབས་ཡོང་རེད་མོ་ནི། རེད་དོ། ཁོ་རང་མར་འགྲོ་ས་རེད། ཁོ་ཡར་དེ་ད་གི་བསྡད་ས་གང་བསྡད་ཡར་གང་ཅིག་ཨོ་དེ་ནི་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་དེ་ལ་མཛའ་གདུང་བྱ་ཡང་མི་དགོས་སོ། ག་རེ་ཟེར་ན་རྣམ་རྟོག་ཆོས་སྐུར་འཆར་བའི་རྣལ་འབྱོར་བདེ། རྣམ་རྟོག་ཆོས་སྐུ་ལ་གྲོལ་ཚར་བ་རེད། དེ་འདྲ་ཡིན་ན་ང་འདྲེ་ཡང་མི་འདུག་འདྲེ་ཡོད་ན་ཡང་ཁྱད་པར་མི་འདུག་རྗེ་བཙུན་མི་ལས་འདྲེ་དེ་རིང་བྱོན་པ་ངོ་མཚར་ཆེ། སང་ཉིན་ཅིས་ཀྱང་འབྱོན་པར་ཞུ། སྐབས་སྐབས་སུ་གསུང་གླེང་ཡང་ཡང་གནང་ཟེར་འདུག་བ། འོ་དེ་འདྲ་ཡིན་དུས་འདྲེ་དེ་རིང་ཕེབས་པ་ལ་ངོ་མཚར་ཆེན་པོ་འདུག་སང་ཉིན་ཡང་ཕེབས་རོགས་གནང་། ང་ཚོ་མཚམས་མཚམས་གྲོས་འདྲ་བྱེད། མོག་མོག་འདྲ་བཟོ་མཉམ་དུ་བཞེས་ན་ཟེར་གསུང་གི་འདུག་བ། འོ་དེ་ཡ་དེ་ག་རེ་ད་འདྲེ་རང་བཞིན་མེད་པ་འདྲེ་ཆོས་ཉིད་ངང་དུ་རྫོགས་ཡོད་ན་རྣལ་འབྱོར་པ་ལ་ཉམ་ང་མེད་པ་རེད་འདུག་བ། འོ་དེ་འདྲ་རེད། དེ་འདྲ་ཡིན་དུས་དེ་ཐམས་ཅད་རྩ་བ་ད་རྗེ་བཙུན་མི་ལས་གསུངས་ད་འདི་ནང་གཅིག་པ་རེད་འདུག་བ། མདོར་ན་ལྷ་དང་སྔགས་དང་དེ་ཚོ་འདྲེས་ཏེ་ཡོད་མ་རེད་གསུང་བ་དེ། ལྷ་དང་སྔགས་དེ་ཚོ་འདྲེས་ཡང་བདེན་འཛིན་གྱི་ཐོག་ནས་མཚན་མར་འཛིན་པའི་ཐོག་ནས་ལྷ་དང་སྔགས་དེ་ཚོ་འདྲེས་ནས་འཛིན་པ་ཡིན་ན་དེ་གི་བྱིན་རླབས་ཞུགས་ཐུབ་ཀྱི་མ་རེད། འོ་དེ་རེད་འདུག་བ། དེ་ནས་དཔེ་ཆ་བཏང་ཡ་དེ་ལ་ཆ་བཞག་པ་ན་དེ་ནས་ད་ལྟ་དེ་གང་གོ། ད་གིན་དྲན་བསྡད་ཀྱི་ཡོད་ནས། ཐ་སྙད་ཚིག་གི་ལུང་རིགས་ཀུན། ཐ་སྙད་ཚིག་གི་ལུང་རིགས་ཀུན། ཉམས་མྱོང་འོད་གསལ་གྱི་ངང་དུ་རྫོགས། དེ་ལ་སློབ་གཉེར་གཞན་ཡང་མི་དགོས་སོ། སྣང་བ་དཔེ་ཆར་ཤར་བའི་རྣལ་འབྱོར་ཏེ། ལྔ་པ་དེ་དེ་རེད་དོ། ཐ་སྙད་ཚིག་གི་ལུང་རིགས་ད་ཡིན་པར་ཐལ་མིན་པར་ཐལ་ཟེར་ལག་པ་བརྡབ་པས་དམར་པོ་དམར་རྐྱང་བཟོས། ཨ་ནི་སང་ཉིན་གནངས་ཉིན་ཉི་མ་ཀིང་གཅིག་ལ་ཁ་གྲག་རེ་ཡོད་མ་རེད། གང་ཟེར་ཁོས་ང་ལ་འཁོར་གསུམ་བསྐོར་སོང་ཟེར། འོ་དེ་ལབ་ཀྱི་རེད་བ། ངས་ཁས་ལེན་པ་དེ་ཁོས་ཁས་ལེན་རོགས་བྱེད་ཀྱི་མི་འདུག་ཟེར། ད་ཉི་མ་གཅིག་གཉིས་ཅིག་ལ་ཁ་མ་གྲག་གང་འཚམ་ཅིག་ལ་དཀྲུག་པ་དེ་འདྲ་གི་གནས་ཚུལ་མང་པོ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཐ་སྙད་ཚིག་གི་ལུང་རིགས་ཀུན། ཐ་སྙད་ཚིག་གི་ལུང་རིགས་དེ་ལ་རྫོགས་ཡ་མེད་ལ། ཐ་སྙད་ཚིག་ལ་མི་ཟད་ཐུག་པ་མེད། དེ་བས་རྒྱལ་བའི་དགོངས་པ་ལོན་མཛད་ལ། གོང་མའི་གདན་ས་དབེན་གནས་དམ་པ་རུ། བསེ་རུ་བཞིན་དུ་གཅིག་པུ་མི་ནུས་སམ་ཟེར། ཁ་ར་སྒོམ་ཆུང་གིས་གསུངས་འདུག་བ། འོ་ཐ་སྙད་ཚིག་ལ་མི་ཟད་ཐུག་པ་མེད་པ་རེད། དེ་འདྲ་ཡིན་དུས་ཁོ་ངག་ནི་བརྗོད་འདོད་ཀྱི་རྒྱུ་རེད། རྣམ་རྟོག་མ་ཟད་ཀྱི་བར་དུ་ལ་ངག་བརྗོད་འདོད་རེད། རྒྱུ་ཡིན་དུས་ཙམ་པ་རྫོགས་ཡ་ཡོད་མ་རེད་བ། དེ་འདྲ་ཡིན་དུས་ཐ་སྙད་ཚིག་གི་ལུང་རིགས་ཀྱི་ཉམས་མྱོང་འོད་གསལ་གྱི་ངང་དུ། རྗེ་བཙུན་མི་ལ་ཐ་སྙད་ཚིག་གི་ལུང་རིགས་དེ་ཟད་ཚར་བ་ཡིན། རྩོད་པ་རྒྱབ་དགོས་ཀྱི་མི་འདུག་གང་ལ་ཟེར་ན་ཉམས་མྱོང་འོད་གསལ་གྱི་ངང་དུ་རྫོགས་སོང་། འཁོར་འདས་ཀྱི་ཆོས་ཐམས་ཅད་མ་ལུས་པ་ལག་པའི་མཐིལ་དུ་སྐྱུ་རུ་ར་བཞག་པ་ནང་བཞིན་མཐོང་བསྡད་ཀྱི་འདུག་ཡིན་པར་ཐལ་མིན་པར་ཐལ་ཟེར་བུམ་པ་དང་ཀ་བ་དེ་ཞིག་རོགས་མ་བྱེད་བསྡད་དགོས་ཀྱི་མི་འདུག་གསུངས་པ་རེད་འདུག་བ། འོ་དེ་འདྲ་ཡིན་དུས་ཐ་སྙད་ཚིག་གི་ལུང་རིགས་ཀུན། ཉམས་མྱོང་འོད་གསལ་གྱི་ངང་དུ་རྫོགས། བདག་དེ་བདག་མེད་ལ་ཕར་འགྲོ་རོགས་མི་བྱེད། བདག་མེད་དེ་མཚམས་མཚམས་བདག་ལ་ཡང་འཛུལ་འགྲོ་འཛུལ་འགྲོ་བྱེད། དེ་བར་འབུ་ཆ་རྒྱག་མ་ཐུབ། ད་དེ་འདྲའི་དཀའ་ངལ་མི་འདུག་གསུངས་པ་རེད་འདུག་ཐ་སྙད་ཚིག་གི་ཉམས་མྱོང་ཀུན། ཉམས་མྱོང་འོད་གསལ་གྱི་ངང་དུ་རྫོགས། དེ་འདྲ་ཡིན་དུས་ཉམས་མྱོང་འོད་གསལ་གྱི་ངང་དུ་རྫོགས། དེ་འདྲ་ཡིན་དུས་དཔེ་ཆ་ལྟ་དགོས་མི་འདུག་གསུངས་འདུག་བ། ད་དེ་ལ་སློབ་གཉེར་གཞན་ཡང་མི་དགོས་སོ་ཟེར། ཨ་ནི་དཔེ་ཆ་ལྟ། རྩ་བ་བློ་ལ་ཟིན། འགྲེལ་པ་རྒྱབ། མཚམས་མཚམས་འགྲེལ་པ་དེ་ནོར་ཤོར། དེ་ནས་རྟགས་གསལ་བཏང་ག་བྱེད། དེ་འཁོར་གསུམ་དེ་འཁོར་གསུམ་ཡང་དག་ལ་མ་འགྲོ། ཚར་གཅིག་རྒྱག་པ་དེ་ཚར་དེ་ཡང་ཚར་ཡང་དག་པ་ལ་མ་འགྲོ། འཁོར་གསུམ་དེ་འཁོར་གསུམ་ལོག་འོ་དེ་འདྲ་མང་པོ་རེད། དེ་འདྲ་མང་པོ་ཡོད། ཆབ་ལོག་སྦྲགས། ད་དེ་འདྲ་མང་པོ་རེད་འདུག་ག་འོ་ཆབ་ལོག་སྦྲགས་དགོས་ཀྱི་མི་འདུག་གསུངས་པ་རེད་འདུག་ག་འོ་དེ་འདྲ་ཡིན་དུས་ཨ་ནི་ཅིག་སྒྲུབ་མ་ཐུབ་པ། ད་དེ་འདྲ་གི་ཅིག་མངོན་སུམ་དང་ད་ཅིག་གི་རྗེས་དཔག་གི་ལམ་ནས་ཡང་དེ་ནས་ཅིག་ཆོས་ཐམས་ཅད་རང་བཞིན་མེད་པ་གཏན་ལ་སྒྲུབ་མ་ཐུབ། ད་ན་ཚ་དཀའ་ངལ་མང་པོ་ཡོང་། འོ་དེ་འདྲ་ཡི་དགོས་ཀྱི་མི་འདུག་ཟེར། དེ་ཁོང་སློབ་གཉེར་དཔེ་ཆ་བྱ་དགོས་ཀྱི་མི་འདུག་གསུངས་པ་རེད། སྣང་བ་དཔེ་ཆར་ཤར་བའི་རྣལ་འབྱོར་ཏེ་ཟེར། ཕྱི་ཡི་སྣང་བ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ། མདོར་ན་ཅིག་སྣང་སྲིད་ཀྱི་སྒོ་ད་འཁོར་འདས་ཀྱི་ཆོས་ག་འདྲ་ཞིག་མཐོང་བ་ཡིན་ན་ཡང་དེ་རེ་རེ་གི་སྟེང་ནས་ཡང་ད་གནས་ལུགས་མཚོན་བྱ་རེ་རེ་ངེས་ཐུབ་ཀྱི་འདུག་དེ་རེད་འདུག་བ། ཕྱི་ཡི་སྣང་བ་སྣང་བ་ཐམས་ཅད་དཔེ་ཆར་ཤར་ཡོང་དུས་ཙམ་པ་ལ་ཡང་དེ་ནི་ཡིན་ན་དཔེ་ཆ་ལྟ་ནས་སློབ་སྦྱོང་བྱེད་དགོས་ཀྱི་མི་འདུག་གསུངས་པ་རེད། ཨ་ནི་མདོར་ན་ཕྱི་ཡི་སྣང་བ་ག་རེ་སྣང་བ་ཡིན་ན་དེ་ཐམས་ཅད་དེ་ནི་ཉམས་མྱོང་གི་གྲོགས། ཉམས་མྱོང་གོང་འཕེལ་དུ་འགྲོ་བ་རྟོགས་པ་གི་བོགས་འདོན་ཆགས་ཡོང་དུས་ཙམ་པ་ལ་ཨ་ནི་དཔེ་ཆ་སློབ་སྦྱོང་བྱས་ཡི་གེ་བྲི་དགོས་ཀྱི་མི་འདུག་ཟེར། དེ་ངེས་དོན་རྫོགས་པ་ལྔ་ཟེར་ཡ་དེ་དེ་ཡིན་པ་རེད། རེད་འདུག་བ། འོ་དེ་ཡིན་དུས་དཀོན་མཆོག་གསུམ་རང་བཞིན་གྱིས་མ་གྲུབ་པ། ལྷ་རང་བཞིན་གྱིས་མ་གྲུབ་པ། ཡི་དམ་གྱི་ལྷ་རང་བཞིན་གྱིས་མ་གྲུབ་པ། ཆོས་སྐྱོང་རང་བཞིན་གྱིས་མ་གྲུབ་པ། བགེགས་རང་བཞིན་གྱིས་མ་གྲུབ་པ། སློབ་སྦྱོང་རང་བཞིན་གྱིས་མ་གྲུབ་པ། འོ་དེ་ལྔ་དེ་ལ་ངེས་དོན་རྫོགས་པ་ལྔ་ཟེར་ཡ་དེ། ཨ་ནི་ཡིན་རྒྱུ་ཡག་ཞུ་མཁན་དེ་དང་པོ་སློང་མོ་སློང་མོ་རྒྱག་ག་ཕེབས་པ་རེད། གྲྭ་པ་ཐམས་ཅད་ཀྱིས་ཁོང་ལ་ཚིག་ངན་ལབ་པ་རེད་བ། ཆོས་ཆོས་པའི་གཟུགས་ཅིག་བྱས་ཁ་འདོན་ནི་འདོན་ཡ་མི་འདུག་སྔགས་ནི་བསགས་ཡ་མི་འདུག་ལྷ་ནི་སྒོམ་གི་མི་འདུག་ད་གང་ཡིན་ཟེར་ལབ་པའི་སྐབས་སུ་ལ་སྙིང་རྗེ་ཁྱེད་རང་ཚོ་རེད། དེ་ཚོ་ངས་ཚར་ཚར་ཡིན། ཁྱེད་རང་ཚོ་ལ་གཞི་ནས་འགྲོ་བསྡད་ཀྱི་འདུག་བ་གསུངས་པ་རེད་འདུག་བ། ཡིན་རྒྱུ་དེ་ང་ད་གསང་སྔགས་ཆེན་དེ་ཚར་བ་ཡིན། དེ་ཚོ་དགོས་ཡ་དགོས་ཀྱི་མི་འདུག་ཟེར། ད་ཁྱེད་རང་ཚོ་དེ་འདྲའི་འོ་བརྒྱལ་ཆེ་ཡ་ལ་ཐག་ཆོད་རོགས་མ་བྱེད། དེ་འདྲའི་དཀའ་ལས་འདྲེ་འདུག་ཟེར་ནས་ཡར་བྲོས་ན་ཨེ་དྲག་མར་བྲོས་ན་ཨེ་དྲག་དེ་དཀའ་ལས་ཁག་པ་ལྷ་འཛིན་འདྲེ་འཛིན་གྱི་རྟོག་པ་མང་པོ་འདུག་སོང་། ད་དེ་འདི་ཚོ་གཅིག་པ་རེད་འདུག་བ། འོ་དེ་ཚོ་གསུང་དེ་ཚོ་ད་ཡག་པོ་ཡོད་པ་རེད། གདམས་ངག་དབུ་མའི་གི་དོན་དག་ཡང་དེ་ནང་ལ་ཚང་འདུག་བ། ཕྱག་ཆེན་དང་རྫོགས་ཆེན་གྱི་ཉམས་ལེན་ག་རེ་ཡིན་ན་ཡང་ད་དེ་ནང་ལ་མ་ཚང་བ་གཅིག་ཀྱང་མེད་པ་རེད། གདམས་ངག་ཟབ་ལ་འདུས་པ། ཨ་ནི་གདམས་ངག་བྱིན་རླབས་ཅན་ཡིན་པ་རེད་འདུག་བ། དེ་ཚོ་འདྲ་བའི་ད་གདམས་ངག་ངེས་དོན་རྫོགས་པ་ལྔ་དེ་ཚོ་འདྲ་དེ་བློ་ལ་སེམས། ཡང་ནས་ཡང་དུ་སྐྱོར། དེ་ནི་དོན་དག་ལ་བསམ་བློ་བཏང་གི་ཡིན་ན། དེ་ནི་གཅིག་དངོས་གནས་དྲང་གནས་ཀྱི་ཆོས་ཐམས་ཅད་ཀྱི་དགོངས་པ་དེ་ནང་ལ་ད་དུས་གསུམ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་དགོངས་པ་ཡང་དེ་ནང་ལ་ཚང་བསྡད་ཡོད་པ་རེད་འདུག་བ། མདོ་སྔགས་ཀྱི་ཆོས་ཚུལ་ཐམས་ཅད་ཡང་དེ་ནང་ལ་མ་ཚང་བ་གཅིག་ཀྱང་མི་འདུག་བ། འདི་འདྲ་ཡིན་དུས་ཞེ་དྲག་གི་ཟབ་པོ་ད་གདམས་ངག་ཁྱད་པར་དུ་འཕགས་པ་དེ་ལས་ལྷག་པ་མེད་པ་རེད། ང་རང་ཚོ་མི་ལ་རས་པའི་མགུར་ཟེར་བའི་སྐབས་སུ་ལ་ཨ་ནི་གཅིག་གླུ་བཏང་ཡག་འདྲ་པོ་གཅིག་དང་། གཅིག་ཡིན་གཅིག་མིན་གཉིས་གླུ་ཞིག་མ་འཐེན་ན་མི་ལ་རས་པའི་གདངས་དེ་འཐེན་མ་ཤེས་བསྡད་མཁན་འདྲ་པོ་ཅིག་ད་དེང་སང་ནི་མི་ལ་རས་པའི་གདངས་དེ་ནས་ནི་གླུ་ཁེར་རོ་བརྩེགས་མི་འདུག་སྒྲ་སྙན་ཡང་མཉམ་དུ་བཏང་དགོས་ཀྱི་འདུག་གླིང་བུ་ཡང་བཏང་དགོས་ཀྱི་འདུག་དེ་ནས་མི་རིགས་ཆ་ཚང་བཏང་ནས་བཏང་བསྡད་པ་མ་གཏོགས་མི་གཅིག་གཅིག་པུ་འཐེན་བསྡད་པ་ན་དེ་ཞིག་གྲ་མ་ཆག་བསྡད་མཁན་འདྲ་པོ་ཞིག་མ་ཚང་བསྡད་མཁན་འདྲ་པོ་ཅིག་རེད་བསྡད་ཀྱི་འདུག་བ། ཁོ་རང་ཡང་ཅིག་ངོ་འདྲ་དེ་ཚ་བསྡད་མཁན་འདྲ་པོ་ཞིག་དེ་འདྲ་རེད་འདུག་མི་ལ་རས་པའི་མགུར་འཐེན་ཟེར་བའི་སྐབས་ལ་དེ་ཚོ་ངོ་འདྲ་ཞིག་ཚ་དེ་སྐྱོ་པོ་འདྲ་ཞིག་རེད་བསྡད་མཁན། དབུ་མ་ལྟ་བ་ཟེར་ཙམ་པ་ལ་མགོ་ཙོག་ཙོག་འདྲ་ཞིག་ཟེར་ལྟ་དེ་ག་ཅིག་རེད་བ། འོ་དེ་ཚོ་འདྲ་དེ་ག་རེ་ཟེར་ན་ཁོ་གདམས་ངག་ཟབ་ལ་འདུས་པ་ཐམས་ཅད་དེ་གཅིག་ཏུ་སྦྱོར་མ་ཤེས་པའི་ཉམས་ལེན། དེ་ནས་གཅིག་སྐྱོན་ལ་བརྟེན་ནས་བྱུང་བ་ཡིན་པ་རེད། དེ་འདྲ་ཡིན་དུས་གཅིག་གིས་གཅིག་ལ་ད་གདམས་ངག་ཐམས་ཅད་གཅིག་གྲོགས་སུ་གཅིག་ཆེར་བཤད་པ་ཟེར་ན་དེ་རེད་འདུག་བ། མདོར་ན་གཅིག་སེམས་ལ་ཕན་པའི་གི་གདམས་ངག་དེ་ཐམས་ཅད་དེ་ད་རྗེ་བཙུན་མི་ལ་རས་པའི་གི་ད་མགུར་ནང་ལ་ཡོད་པ་རེད། དེ་ལ་བརྟེན་ནས་དོ་ཧ་ཟེར་ཡ་དེ་དེ་རེད་བ། ཉམས་མྱོང་གི་ཐོག་ནས་མར་སྐྱེ་ཡོང་བ་རེད་མ་གཏོགས་དེང་སང་ནང་བཞིན་གྱི་ཧབ་ཏ་གཉིས་གསུམ་གཅིག་ལ་ཡ་གཞས་གཅིག་རྐྱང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 ་དེ་སང་ཉིན་གྱི་སྟེང་ག་ཅིག་དེ་ཁོ་དེ་ནས་གྲ་འགྲིག་རོགས་མ་བྱེད། དེ་ལ་ཡང་ཧྥེལ་ཐོན་ཤོག་དེ་ནས་རྟགས་མ་ཁོ་མ་རག་ངོ་ཚ་མང་པོ་རེད་འདུག་བ། འོ་དེ་འདྲ་མ་ཡིན་པ་འདི་འདྲ་པོ་ཡིན་ན་དོ་ཧ་ཟེར་ཡ་དེ་ཚོ་ཁོ་ཉམས་མྱོང་གི་ཐོག་ནས་ད་རྟོགས་པའི་གདེང་ཐོབ། ད་ཐུགས་རྗེ་རྟོགས་པའི་བདག་རྒྱུད་གྲོལ། ཐུགས་རྗེ་ཞིང་བཅུའི་དམིགས་ཡུལ་དུ་དེ་ལ་བརྟེན་ནས་དེ་ནས་གཅིག་གི་རྣལ་འབྱོར་པའི་གི་ད་ཉམས་ཀྱི་ད་ནི་གཅིག་མགུར་དེ་ཚོ་སྤྲད་དེ་ཁོ་རང་ཐོ་ཆུང་དུ་མ་འདུག་ཟེར་གྲ་སྒྲིག་མེད་པ། ད་ནི་གཅིག་སྔོན་འགྲོ་གི་ཆ་རྐྱེན་དེ་འདྲ་གང་ཡང་མ་དགོས་པ་གྲ་སྒྲིག་མེད་པ་ཐོ་ཆུང་དུ་མ་འདུག་ཟེར་ལྡོག་ཡོང་བ་དེ་ཚོ་སྤྲད་ལ་ད་ནི་མགུར་ཟེར་རྟོགས་པ་མཆོག་ཐོབ་ཡོང་དུས་ཙམ་པ་དེ་གི་ཐོག་ནས་ལྡོག་ཡོང་བ་རེད་འདུག་བ། ང་རང་ཚོ་རྩ་བ་བློ་ལ་ཟིན་ནས་འདི་སང་ཉིན་རྒྱུགས་སྤྲད་ཡོང་དུས་ཐོན་མགོ་ཐོན་ལ་མ་ཐོན་ལ་ཆོད་ལ་མ་ཆོད་ལ་དེ་འདྲ་མ་ཡིན་པ། འོ་དེ་ལ་བརྟེན་ནས་ད་གདམས་ངག་ཟབ་པོ་དེ་ཡིན་པ་རེད། རྡོ་རྗེ་རྩེ་མོ་ལས་ཀྱང་། སྔགས་རྣམས་ཀུན་གྱི་མཚན་ཉིད་དེ། སངས་རྒྱས་ཀུན་གྱི་མཐུ་ཡིན་ཏེ། ཆོས་ཀྱི་སྙིང་པོ་སྒྲུབ་ཅིང་ཆོས་ཀྱི་དབྱིངས་དང་ཡང་དག་ལྡན། སྔགས་ཀྱི་མཚན་ཉིད་ཡིན་པར་བརྗོད། ཅེས་གསུངས་སོ། སྦྱིན་སྲེག་བྱེད་པ་ཡང་དེ་ཉིད་འདུས་པ་ཡིན་ཏེ། གསང་བ་བདུད་རྩི་རྒྱ་མཚོའི་རྒྱུད་ལས། གང་གིས་ཤེ་ན་སྦྱིན་སྲེག་ནི། དངོས་གྲུབ་དམ་པ་སྟེར་བ་དང་། རྣམ་རྟོག་འཇོམས་བྱེད་སྦྱིན་སྲེག་སྟེ། ཤིང་སོགས་བསྲེགས་པས་སྦྱིན་སྲེག་མིན། ཞེས་གསུངས་སོ། ད་སྦྱིན་སྲེག་ཟེར་ཡ་དེ་ཡང་དེར་འདུག་ཨ། རྣམ་རྟོག་བསྲེག་དགོས་པ་རེད། རྣམ་རྟོག་བསྲེག་པ་ལ་སྦྱིན་སྲེག་རེད་མ་གཏོགས་ཤིང་གྲངས་ཀ་མང་པོ་ཞེ་པོ་ཅིག་ཕ་གིར་བརྩིགས་བསྡད་པ་དེ་ལ་སྦྱིན་སྲེག་ཟེར་གྱི་མ་རེད་གསུངས་པ་རེད་འདུག་ཨ། ད་གཙོ་བོ་དེ་རྣམ་རྟོག་བསྲེག་དགོས་ཀྱི་ཡོད་པ་རེད། དེ་རེད། དེ་ནས་ལམ་ཕ་རོལ་ཏུ་ཕྱིན་པ་དྲུག་ཀྱང་དེ་ཉིད་ཚང་སྟེ་རྡོ་རྗེ་ཏིང་འཛིན་མདོ་ལས་སྟོང་པ་ཉིད་ལས་མ་གཡོས་ན་ཕ་རོལ་ཕྱིན་པ་དྲུག་ཏུ་ཞེས་གསུངས་སོ། ཚངས་པར་སྤྱད་པ་སེམས་ཀྱིས་སྤྱོད་པའི་མདོ་ལས་ཀྱང་མི་ཚངས་པ་ནི་སྦྱིན་པའོ། ཐ་དད་ལ་མི་གནས་པ་ནི་ཚུལ་ཁྲིམས། བྱེ་བྲག་ཏུ་མི་བྱེད་པ་ནི་བཟོད་པ། བླང་དོར་མེད་པ་ནི་བརྩོན་འགྲུས། མ་ཆགས་པ་ནི་བསམ་གཏན། མི་རྟོག་པ་ནི་ཤེས་རབ་བོ་ཞེས་གསུངས་སོ། ས་ཡི་སྙིང་པོ་མདོ་ལས་ཀྱང་མཁས་པས་སྟོང་ཉིད་ཆོས་བསྒོམ་པ་ནི་འཇིག་རྟེན་ཀུན་ལ་མི་བརྟེན། འཇིག་རྟེན་ཀུན་ལ་མི་གནས། སྲིད་པ་ཀུན་ལ་གནས་པར་མ་ཡིན་པ་རྣམ་པར་དག་པའི་ཚུལ་ཁྲིམས་བསྲུང་ངོ་ཞེས་གསུངས་སོ། ད་དེ་ཕ་རོལ་ཏུ་ཕྱིན་པ་ཆ་ཚང་དེ་ལ་ཤེས་རབ་ཀྱི་རྩིས་ཟིན་དགོས་པའི་རྒྱུ་མཚན་གསུང་གི་འདུག་ཨང་། ཡང་དེ་ཉིད་ལས་ཆོས་ཐམས་ཅད་རོ་གཅིག་མཐུན་པ་སྟོང་པ་མཚན་མ་མེད་པ་ཞི་བའི་སེམས་ནི་ཅི་ལ་ཡང་མི་གནས། ཅི་ལ་ཡང་མི་ཆགས། བཟོད་པ་འདི་ནི་ཕན་ཡོན་ཆེ་བར་འགྱུར་རོ། མཁས་པས་བརྩོན་འགྲུས་བརྩམས་པ་དང་ནི་ཆགས་པ་ཐམས་ཅད་རིང་དུ་སྤངས་པ་དེ་སེམས་ནི་ཅི་ལ་ཡང་མི་གནས། འཁོར་བ་ལ་མི་གནས། མྱང་འདས་ལ་མི་ཆགས་པ། ཡང་དག་བསོད་ནམས་ཞིང་ཞེས་དེ་ལ་བྱ། སེམས་ཅན་ཀུན་ལ་ཕན་དང་བདེ་བའི་ཕྱིར། ཏིང་འཛིན་སྒོམ་ཞིང་ཁུར་གྱིས་ཡང་དག་སྟེ། ཀུན་ནས་ཉོན་མོངས་པ་ཐམས་ཅད་སེལ་བ་དང་ཡང་དག་པའི་མཁས་པའི་མཚན་ཉིད་ཅེས་གསུངས་སོ། ད་འདི་ཚོ་དོན་དག་གཅིག་པ་རེད། ཡང་འགྲེལ་བཤད་ཡང་བསྐྱར་ཞུ་དགོས་ཡ་མི་འདུག་ཕྱག་འཚལ་བ་ཡང་འདི་ཉིད་ཡིན་ཏེ། ནམ་མཁའ་རིན་པོ་ཆེ་མདོ་ལས། ཇི་ལྟར་ཆུ་ལ་ཆུ་བཞག་དང་། ཇི་ལྟར་མར་ལ་མར་བཞག་རང་གིས་རང་རིག་ཡེ་ཤེས་ལས་མཐོང་གང་ཡང་འདིར་བཞག་ཡིན་ཟེར། ད་སེམས་ཀྱི་གནས་ལུགས་མ་བཅོས་པ་རང་བབས་སུ་སྐྱོང་ཐུབ་ན་ཕྱག་ཡག་ཤོས་དེ་ཡིན་གསུང་བ་རེད་འདུག་བ། ཡང་དེ་ཉིད་ཡོད་ན་མཆོད་པ་ཡང་ཡིན་ཏེ། ཡབ་སྲས་མཇལ་བའི་མདོ་ལས། སྟོང་ཉིད་ཆོས་ལ་རྟོན་ཅིག་སངས་རྒྱས་སྤྱོད་ཡུལ་གང་མིན། དེ་ལྟར་སྟོན་པ་མཆོད་པ་སྟེ། མཆོད་པ་འདི་ནི་ཨ་ན་མེད་ཞེས་གསུངས་སོ། བདུད་རྩི་གསང་བའི་རྒྱུད་ལས། མཉེས་པ་དོན་གྱི་མཆོད་པ་སྟེ། སྤོས་སོགས་ཕུལ་བས་མཉེས་པ་མེད། རང་སེམས་ལས་སུ་རུང་བ་དག་མཉེས་པའི་མཆོད་པ་ཆེན་པོ་ཞེས་གསུངས་སོ། ད་སྤོས་ཕུལ་བ་དང་མེ་ཏོག་ཕུལ་བ་དེ་ཚོ་ང་ཚོ་སྤྱིར་བཏང་རྩ་བ་ཆེན་པོ་བརྩི་གི་ཡོད་རེད་བ། སྤོས་ཅིག་ཕུལ་བ་མར་མེ་ཅིག་ཕུལ་དེ་འདྲ་རྩ་བ་ཆེན་པོ་བརྩི་གི་ཡོད་རེད། དེ་ཡིན་ན་གཙོ་བོ་དེ་ད་རང་སེམས་ལས་སུ་རུང་བ་བྱས་ན་ད་སྤོས་ཕུལ་བ་ཡག་ཤོས་ཡིན་པ་དེ་རེད། མཆོད་པ་ཕུལ་བ་ཡག་ཤོས་དེ་ཡིན་པ་རེད་མ་གཏོགས་སྤོས་ཕུལ་བ་དེ་ལ་བདེན་པར་འཛིན་ནས་སྤོས་དྲི་མ་ཞིམ་པོ་ཡོད་ན་ནི་ཕུལ། དྲི་མ་ཞིམ་པོ་མི་འདུག་ཟེར་ནས་མ་ཟེར། དེ་ནི་ཞིམ་པ་ཞིམ་པ་དང་མ་ཞིམ་པ་ལ་འཛིན་པ་ཆགས། དེ་ནས་མཆོད་མེ་ཅིག་ཕུལ་བ་ཡིན་ན་མཆོད་མེ་དེ་ལ་ཡག་ད་ཅིག་བསམ་བསམ་བསད་ན་མར་ཡག་ས་ནས་ཕུལ་ན་ནི་དེང་སང་མར་གོང་འཕར། ད་དཀའ་ལས་ཁག་པོ་ཞེ་པོ་ཆགས། པེ་ཤག་ཉུང་ཉུང་འདྲ་པོ་ཆགས། མར་དྲི་མ་རྙིང་པ་ཅིག་ཡོད་པ་ལ་དེ་མཆོད་མེ་ཕུལ་བཞག་ན་ད་ང་ཚོ་ཟ་ནས་ལ་ཟ་མ་རེད། ད་ཡར་ཕུལ་ཤོག་ཟ་ག་ཅིག་ཡོད་རེད་བ། དེ་ཟས་ཟ་གི་ཡོད་རེད། དེ་འདྲའི་དེ་གཏོར་མ་ཅིག་བཅའ་བ་ཡིན་ན་ཡང་གཏོར་མ་པགས་ཡག་ས་དེ་ནས་རྩམ་པ་ཡག་ས་གོང་ཆེ་ས་དེ་ནས་ང་རང་གི་པགས་རྒྱག་ཚད་ཟ། དེ་ནས་དྲི་མ་ཁ་དེ་གི་ཧམ་བུ་རྒྱབ་དེ་གི་ཟ་ཏེ་ཟ་ཉི་མ་ལ་བསྡད་དེ་ཟ་སྐམ་ཚེ་སྐམ་ཚེ་དེ་གཏོར་མ་ཡག་པོ་ཅིག་བཅའ་ཡ། དེ་ལ་སྨུག་རྩི་ཡག་ཐག་ཆོད་བཏང་ཡར་ཕུལ་བཞག་པ་རེད་བ། ཨོ་དེ་ནས་བསོད་ནམས་ག་བ་ཡོད་ཡོང་གི་མ་རེད་བ། དེ་ཡི་རང་ཐོབ་པའི་མཆོད་པ་ཡོང་གི་ཡོད་མ་རེད། དེ་ལྟར་ཡང་ནི་ཡང་སྡིག་པ་བཤགས་པ་ཡང་འདི་ཡིན་ཏེ། ལས་རྣམ་པར་དག་པའི་མདོ་ལས། གང་ཞིག་བཤགས་པར་འདོད་བྱེད་ཅིང་། དྲང་པོར་འདུག་ལ་ཡང་དག་ཏུ། ཡང་དག་ཉིད་ལ་ཡང་འདི་ནི་འགྱོད་ཚངས་མཆོག་ཡིན་ནོ། བཤགས་པ་ཡག་ཤོས་དེ་ཨ་ནི་གནས་ལུགས་རྟོགས་པའི་ཤེས་རབ་དང་ལྡན་ནས་ཆོས་ཐམས་ཅད་ཀྱི་གནས་ལུགས་ཕྱིན་ཅི་མ་ལོག་པ་ཡང་དག་པར་རྟོགས་ན་བཤགས་པ་ཡག་ཤོས་ཡིན། ཡང་དོན་དེ་ཉིད་ལ་ཚུལ་ཁྲིམས་དག་པ་སྲུང་བ་ཡིན་ཏེ། ལྷ་ཡི་བུས་ཞུས་པའི་མདོ་ལས། གང་ལ་སྡོམ་པ་དང་སྡོམ་པ་མ་ཡིན་པའི་རློམ་སེམས་མེད་པ་དེ་ནི་མྱ་ངན་ལས་འདས་པའི་ཚུལ་ཁྲིམས་ཡིན་ཏེ། ཚུལ་ཁྲིམས་རྣམ་པར་དག་པ་ཡིན་ནོ། སྡོམ་པ་བསྲུང་དང་མ་བསྲུང་མཐའ་གཉིས་ལས་འདས་པ་རེད་འདུག་བ། འཁོར་ལོ་སྤྱོད་པའི་མདོ་ལས་ཀྱང་། ཁྲིམས་ལ་གནས་ཤིང་སྐྲ་དང་ཁ་སྤུ་ཡང་མ་བྲེགས། ཆོས་གོས་ཀྱང་མ་གོན། ཚུལ་ཁྲིམས་ཀྱང་མ་ནོས་མོད་ཀྱང་། འཕགས་པའི་ཆོས་ཉིད་ལ་བརྟེན་པ་དེ་ནི་དོན་དམ་པའི་དགེ་སློང་ངོ་། ད་དོན་དམ་པའི་དགེ་སློང་ཟེར་ཡ་དེ་ཡིན་གཅིག་མིན་གཉིས་ཆོས་གོས་གོན་ནས་སྐྲ་དང་ཁ་སྤུ་བཞར། དེ་ནས་ཅིག་གོས་རྣམ་གསུམ་མ་གྱོན་ན་ཡང་། དེ་ནས་ཅིག་ཡང་དག་པའི་གི་གནས་ལུགས་ཀྱི་སྟེང་ལ་མཉམ་པར་བཞག་ནས་དེ་ལས་མ་གཡོས་པ། འགྲོ་འདུག་སྤྱོད་ལམ་ཐམས་ཅད་དེ་མཉམ་ཉིད་ཀྱི་ངང་ལ་གནས་ཐུབ་ན་དེ་འདྲ་དེ་དོན་དམ་པའི་དགེ་སློང་ཡིན་གསུང་བ་རེད། ཡང་དོན་དེ་ཉིད་ལ་ཐོས་པ་དང་བསམ་པ་སྒོམ་པ་ཡང་གསུམ་ཚང་སྟེ་རབ་ཏུ་མི་གནས་པའི་རྒྱུད་ལས། མ་བཅོས་རྣལ་མའི་གསལ་ཞིང་བཟོས་བཅོས་ན། གྲུབ་མཐའ་མ་ལུས་ཀུན་ཀྱང་ཚིམ་པར་འགྱུར། བྱིས་པས་མ་རྟོགས་ཐ་སྙད་ཚིག་ལ་བརྟེན། ཐམས་ཅད་རང་གི་སེམས་ཀྱི་མཚན་ཉིད་ཡིན་ཟེར། ད་ཐོས་བསམ་སྒོམ་གསུམ་ཡང་དེ་ནང་ལ་ཚང་བསྡད་ཀྱི་ཡོད་པ་རེད། གཞན་ཡང་དེ་ནས་ཅིག་ཐོས་བསམ་སྒོམ་གསུམ་ལ་ཞེན་ན་དེ་ནས་ཅིག་སྒྲོ་འདོགས་ཡང་དག་པ་ཆོད་མ་ཐུབ་པ་བྱས། དེ་ནས་འཛིན་པ་མང་པོ་ཅིག་གིས་སྐྱེ་ཡག་གི་ཉེན་ཁ་ཡོད་པ་རེད། ས་ར་ཧ་བས་ཀྱང་ཀློག་པ་དེ་ཡིན་འཛིན། ཀློག་པ་དེ་ཡིན་འཛིན་དང་སྒོམ་པ་དེ་ཡིན་ཏེ། བསྟན་བཅོས་སྙིང་ལ་འཆང་བའང་དེ་ཡིན་ནོ། དེ་ལས་མཚོན་པའི་ལྟ་བ་ཡོད་མིན་ཏེ་ཟེར། ད་ལྟ་བ་ཐམས་ཅད་ལས་འདས་པའི་གནས་ལུགས་ངང་སྐྱོང་ན་ཨ་ནི་ཐོས་བསམ་སྒོམ་གསུམ་ཡང་དེ་ཡིན་གསུངས་འདུག་བ། ཡང་དོན་དེ་ཉིད་གཏོར་མ་ཆོས་སྤྱོད་ཡང་ཡིན་ཏེ། གསང་བ་བདུད་རྩི་རྒྱ་མཚོ་སྤྱོད་ལས། ཆོས་དང་གཏོར་མ་ལ་སོགས་པ། ལས་དང་བྱ་བ་སྣ་ཚོགས་སེམས་ཀྱི་དེ་ཉིད་མཉེས་མཆོད་པས། ཐམས་ཅད་འདི་ཡིས་བསྡུས་པ་ཡིན་ཞེས་གསུངས་སོ། འོ་ན་ངོ་བོའམ་སེམས་ཉིད་གཅིག་པུར་བསྒོམ་པ་ལ་དེ་ཐམས་ཅད་འདུས་ན་ཐབས་ཀྱི་རིམ་པ་མང་དུ་གསུངས་པ་དང་ཅི་ལྟར་འབྱུང་བ་ཡིན་ཞེ་ན། དེ་ནི་གནས་ལུགས་ལ་རྨོངས་པའི་སྐལ་པ་དམན་པ་རྣམས་ཁྲིད་པ་ཡིན་པའི་ཕྱིར། ཡེ་ཤེས་སྣང་བ་ཇི་སྙེད་མདོ་ལས། རྒྱུ་རྐྱེན་འབྲེལ་བར་བཤད་པ་དང་། རིམ་པར་འཇུག་པར་བསྟན་པ་ཡང་། རྨོངས་པ་རྣམས་ལ་ཐབས་སུ་ལྷུན་གྱིས་གྲུབ་པའི། རིམ་གྱིས་འབྱུང་བ་ཅི་ཞིག་ཅེས་གསུངས་སོ། ད་དེ་འདྲ་གསུངས་ཡོང་དུས་ཕྱག་འཚལ་མི་དགོས་ཡིན་ས་རེད། མཆོད་པ་ཕུལ་མི་དགོས་ཡིན་ས་རེད། ཚོགས་བསགས་མི་དགོས་ཡིན་ས་རེད། སྟོང་ཉིད་རེད་ཟེར་ནས་ན་དགོས་རེད། ད་དེ་ན་འགྲིག་ཡོད་ས་རེད་བསམ་ན་མ་འགྲིག་པ་རེད། རེད་འདུག་བ། ང་རང་ཚོ་ལས་དང་པོ་པ་ཟེར་བ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་མ་རེད། དེ་འདྲའི་གི་སྟོང་ཉིད་རྟོགས་པའི་ཤེས་རབ་དེ་མེད་ན་ཡང་དེ་འདྲའི་སྟོང་ཉིད་རྟོགས་པའི་ཤེས་རབ་དེ་སྐྱེ་བའི་ཐབས་ལ་ཚོགས་བསགས་དགོས་པ། དེ་འདྲའི་སྟོང་ཉིད་རྟོགས་པའི་ཤེས་རབ་དེ་སྐྱེ་བའི་ཐབས་ལ་ཡང་དེ་ནི་སྒྲིབ་པ་སྦྱོང་དགོས་པ། འོ་དེ་ནི་བསོད་ནམས་ཀྱི་ཚོགས་བསགས་དགོས་པ། མཆོད་པ་ཕུལ་བ་ཕྱག་འཚལ་བ་ལ་སོགས་པ་དགོས་ཀྱི་ཡོད་རེད། ད་དེ་མ་གཏོགས་མི་དགོས་པ་སྐད་ཆ་མ་རེད། ཡིན་ན་ཡང་རིམ་པ་ཐོག་ལ་ཡང་ང་ཚོ་དེ་འདྲའི་ཅིག་གི་གནས་ལུགས་རྟོགས་པའི་ཤེས་རབ་དེ་རྒྱུད་ལ་སྐྱེ་མ་ཐུབ་པ་ཡིན་དུས། དེ་འདྲའི་སྐྱེ་བའི་ཐབས་ཀྱི་དོན་དག་ལ་ཨ་ནི་ཅིག་གི་ཐོས་བསམ་སྒོམ་གསུམ་ཕྱག་མཆོད་པ་ཚོགས་བསགས་སྒྲིབ་སྦྱང་དེ་བྱེད་ཀྱི་ཡོད་པ་རེད་མ་གཏོགས། མཐར་ཐུག་ངོ་མ་གནས་ལུགས་ལ་གནས་ལུགས་རྟོགས་ཟིན་ན་དེ་ཚོ་འདྲ་དེ་ཨ་ནི་ཅིག་གི་དེ་ལ་ཚད་མར་འཛིན་ནས་ཞེན་སོང་བ་ཡིན་ན་མི་འགྲིག་པ་རེད་གསུང་གི་ཡོད་རེད། ད་གཙོ་བོ་དེ་རེད། ཕན་མི་ཐོགས་པ་མ་རེད་བ། བདེ་མཆོག་སྡོམ་འབྱུང་ལས་ཀྱང་། དེ་ལྟར་བདག་ཉིད་མཁའ་སྤྱོད་དུ། རྟག་ཏུ་གྲོལ་བའི་བདག་ཉིད་ཞེས་གསུངས་སོ། ནམ་མཁའ་རིན་པོ་ཆེ་མདོ་ལས། ཆོས་ཀྱི་དབྱིངས་ཀྱི་རྒྱ་མཚོར་མ་ཞུགས་ཀྱི་བར་དུ། ས་དང་ལམ་ཐ་དད་མོད་ཀྱི། ཆོས་ཀྱི་དབྱིངས་ཀྱི་རྒྱ་མཚོར་ཞུགས་ནས། ས་དང་ལམ་ཅུང་ཟད་ཀྱང་བགྲོད་དུ་མེད་དོ་ཟེར་དུའང་། ཆོས་དབྱིངས་ཀྱི་གནས་ལུགས་དེ་རྟོགས་མ་ཐུབ་ཀྱི་བར་དུ་ལ་ས་བཅུ་ཡང་ཡོད་རེད། ལམ་ལྔ་ཡོད་རེད། སྐྱེ་བ་སྔ་ཕྱི་ཡོད་རེད། ལས་རྒྱུ་འབྲས་ཡོད་རེད། དགེ་སྡིག་དཀར་ནག་ཐམས་ཅད་ཡོད་རེད། དེ་ལ་བརྟེན་ནས་སྤང་བླང་གི་ལམ་ལ་བརྩོན་དགོས་ཀྱི་རེད་བ། ད་ཆོས་ཀྱི་དབྱིངས་ཀྱི་རྒྱ་མཚོ་ལ་ཕྱིན་ནས་གནས་ལུགས་རྟོགས་ཟིན་ན་དེ་ནས་ས་དང་ལམ། ད་ག་ནང་བཞིན་གྱི་དགེ་སྡིག་དང་དབྱེ་བ། དེ་ནས་སྐྱེ་བ་སྔ་ཕྱི་ལས་རྒྱུ་འབྲས་དེ་ཚོ་ཡང་མིང་དང་ཚིག་དང་ཐ་སྙད་ཙམ་ཞིག་རེད་མ་གཏོགས་དོན་ལ་ཡོད་མ་རེད་གསུང་གི་ཡོད་རེད། ད་ཇོ་བོས་ཀྱང་གཅིག་ཏུ་མཉམ་བཞག་སེམས་བརྟན་ན། ལུས་ངག་དགེ་ལ་མི་བརྩོན་བྱ་ཞེས་གསུངས་སོ། ཤེས་རབ་གོམས་པས་བརྟགས་ནས་དགེ་བ་ལ་བག་ཡོད་པར་འགྱུར། ཉོན་མོངས་པ་ཤས་ཆུང་བར་འགྱུར། སེམས་ཅན་ལ་སྙིང་རྗེ་སྐྱེ་བར་འགྱུར། སྒྲུབ་པ་ལ་ནན་ཏན་བྱེད་པར་འགྱུར། གཡེང་བ་ཐམས་ཅད་སྤང་བར་འགྱུར། ཚེ་འདི་ལ་མི་ཆགས་ཤིང་ཞེན་པ་མེད་པར་འགྱུར་རོ་ཟེར་ཏེ། ད་ཤེས་རབ་དེ་ཡང་དག་པར་རྒྱུད་ལ་གོམས་ན་དགེ་བ་ལ་བག་ཡོད་པ་ཆགས་འགྲོ་གི་རེད་གསུངས་འདུག་མ་གཏོགས། ཤེས་རབ་གོམས་ཚར་སོང་ན་དེ་གང་བྱུང་མང་བྱུང་བྱེད་བསྡད་ཀྱི་རེད་ཟེར་གསུངས་མི་འདུག་ཨང་། དགེ་བ་ལ་གོམས་པས་དགེ་བ་ལ་ཡང་དེ་ནི་བག་ཡོད་པ་བྱས། ཉོན་མོངས་དེ་ཡང་ཤུགས་ཆུང་རུ་སོང་། སེམས་ཅན་ལ་སྙིང་རྗེ་སྐྱེ། སེམས་ཀྱི་གཡེང་བ་ཐམས་ཅད་སྤངས་ནས་ལས་རྒྱུ་ རྒྱུ་འབྲས་ལ་མིག་གི་འབྲས་བུ་བཞིན་དུ་ད་རུང་ཡང་ཞིབ་ཚགས་རོགས་བྱས་ནས་ཨ་ནི་ཅིག་ལག་ལེན་སྐྱེལ་གྱི་རེད་མ་གཏོགས་ལས་རྒྱུ་འབྲས་ཡང་མེད། སྐྱེ་བ་སྔ་ཕྱི་མེད། གང་བྱུང་མང་བྱུང་བྱས་ཟེར་བའི་སྐད་ཆ་ཡོང་མི་འདུག་ཨང་། འོ་དེ་རེད། སྟོང་པ་ཉིད་ལ་གོམས་པ་ཡིས། དགེ་བ་དག་ལ་བག་ཡོད་ཐོབ་བོ་ཞེས་པ་ལ་སོགས་པ་གསུངས་སོ། ཤེས་རབ་ཀྱི་འབྲས་བུ་ནི་མཐར་ཐུག་དང་གནས་སྐབས་གཉིས་སུ་ཤེས་པར་བྱའོ། མཐར་ཐུག་ནི་བླ་ན་མེད་པའི་བྱང་ཆུབ་ཐོབ་སྟེ། དེ་ལྟར་ཡང་ཤེས་རབ་ཏུ་བསྐྱེད་པ་ལས་འཇམ་དཔལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སྤྱད་ན་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་གཡུལ་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་འཚང་རྒྱ་བར་འགྱུར་རོ་ཞེས་གསུངས་སོ། གནས་སྐབས་སུ་བདེ་ལེགས་ཐམས་ཅད་འབྱུང་སྟེ། ཇི་སྐད་དུ། འཕགས་པ་སྡུད་པ་ལས། སངས་རྒྱས་སྲས་དང་ཉན་ཐོས་རང་རྒྱལ་ལྷ་རྣམས་དང་། འགྲོ་བ་ཀུན་གྱི་བདེ་སྐྱིད་ཆོས་རྣམས་ཇི་སྙེད། དེ་ཀུན་ཤེས་རབ་ཕ་རོལ་ཕྱིན་པ་མཆོག་ལས་བྱུང་། ད་སངས་རྒྱས་སྲས་ཉན་ཐོས་རང་རྒྱལ་ལ་སོགས་པ་དང་འགྲོ་བ་ཐམས་ཅད་ཀྱི་བདེ་སྐྱིད་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་ཡོང་བ་རེད། དེ་འདྲ་ཡིན་དུས་སྟོང་ཉིད་རྟོགས་པའི་ཤེས་རབ་རྟོགས་ཚར་ན་ཡང་ཨ་ནི་ལས་རྒྱུ་འབྲས་ལ་ཚུལ་བཞིན་དུ་བག་ཡོད་པ་སྲུང་དགོས་པ་རེད། ཨ་ནི་མི་ལ་རས་པ་ལ་ཡང་དྭགས་པོ་རིན་པོ་ཆེ་ལ་མི་ལ་རས་པས་གསུངས་པ་རང་བུ་རྟོགས་པ་ནམ་མཁའ་དང་མཉམ་པ་ཞིག་བྱུང་ན་ཡང་སྤྱོད་པ་བག་ཕྱེ་བས་ཤེས་པ་དགོས་ཟེར། ད་ཞིབ་ཞིབ་དགོས་པ་རེད་གསུངས་དང་རྩམ་པ་ནང་བཞིན་བྱས་དེ་གསུངས་ཡ་དེ་ལས་འབྲས་ཀྱི་བླང་དོར་དེ་ཚོ་འདྲ་ལ་ཚུལ་བཞིན་དུ་བག་ཡོད་པ་བྱས་ནས་དགེ་བ་སྲོག་ལ་བབ་ཀྱང་ཡང་སྡིག་པ་སྲོག་ལ་བབ་ཀྱང་ཡང་སྤང་། དགེ་བ་དེ་ལ་ཡང་ཇི་ཙམ་ཡིན་ན་ཡང་སྒྲུབ། མདོར་ན་དགེ་བ་ཆུང་ས་ན་ཡང་སྒྲུབ། སྡིག་པ་ཆུང་ས་ན་ཡང་སྤངས་པའི་གི་ད་ལག་ལེན་མ་འཛོལ་བ་བྱེད་དགོས་ཀྱི་རེད་མ་གཏོགས་སྟོང་ཉིད་རྟོགས་ཡིན་ཟེར་ནས་རེ་ཤོས་བྱས་ནས་གང་བྱུང་མང་བྱུང་སྤྱོད་པ་འཇོག་ཉོག་བྱས་པ་ཡིན་ན་བསྟན་པའི་གི་མིང་ཅན་དང་ད་ག་ནང་བཞིན་གྱི་རྨ་འབྱིན་པ་ཡོང་གི་རེད། འོ་དེ་རེད། དམ་ཆོས་ཡིད་བཞིན་ནོར་བུ་ཐར་པ་རིན་པོ་ཆེ་རྒྱན་ལས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལེའུ་སྟེ་17པའོ། དེ་ལྟར་ཆོས་བཤེས་གཉེན་བགྱིས་པའི་དགེ་བའི་རྩ་བ་རྣམས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བ་དང་སྨོན་ལམ་གྱི་རྒྱས་འདེབས་ལྷན་ཅིག་ཏུ་གསུངས་པར་ཞུ།